ར་ཡི་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ། འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བདག་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ། རྟག་མེད་པ། འོང་བ་མེད་པ། འགྲོ་མེད་པ། ཐ་དད་དོན་མེད་རྟེན་ཅིང་། སྤྲོས་པ་ཉེར་ཞི་ཞེས་དོན། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་ཚོལ་རྣམས་ཀུན་ཤེས། དྲིན་ཅན་གང་ཡིན་དང་། འགྲོ་ལ་ཕན་པར་བྱེད། དོན་སྒྲུབ་མཛད་པ་གང་། གང་དག་ཡང་དག་བདེན་པའི་དོན་རྣམས་རྣམ་པ་ཀུན་ཏུ་སྣ་ཚོགས་དེ་གསུངས་པ། ཉན་ཐོས་བྱང་ བརྩེ་བའི་བདག་འཇམ་པའི་བདག་མེད་པ་མ་མགོན་གསོལ་བ་འདེབས་སོ། དགེ་བློ་ང་དགེ་ཚོགས་དགེ་ཐམས་ཅད་ཀྱི། འོད་དཔག་མེད་མགོན་མར་མེ་མཛད། སྤྱན་རས་གཟིགས་དབང་རྒྱལ་བ་སྒྲོལ་མ་ཟག་མེད་བདུད་རྩི་ཆེན་པོ་ཞེས། རྒྱལ་བའི་ཡབ་རྗེ་འཇམ་པའི་དབྱངས་དགེ་བློ་ཡི་ཚེ་ཡི་སྲོག་གཙོ་མགོན་པོ། བྱིན་རླབས་ཡི་རྡོ་རྗེ་འདྲ་ཡི་ནི་འདི་ཡི་ཇི་ཡི་འདི་ཡི་ཚེ་ཚེ་ཡི་བར་ཡི་མཛོད། ཡབ་རྗེ་ཡབ་རྗེ་ཡི་འཇམ་འདི་ཡི་ཚེ་ཡི་ ར། ལུས། ལ། གུ། ངོ་། འོ། ཉི། རོ། རྒྱ། བདུད་རྩི། སེ། འདྲེ། ཡང་། འདུལ། གུ་རུ། ཅེ། ཡིན་པའི་འདྲེ། བ། ཆེ། མ་ཡ་ཤ་ཡ་ཡ་ན་ཡ་ཡ་ཝ་ར་ཡ་ཡུ་ཡ་ཡ་པ་ཡ་ཡ་ན་མ་ཡ་ལ། ན་ཡ་ཡ་ཝ་ཡ་ཡ་དུ་ཡ་ཇི་ཡ་ཡ་ཛིན་པ་ར་ཡ་ཡ་ཡ་ཤུ། ཆོས་འདུལ་བ་བཞིན་དུ་ལོངས་སྤྱོད་པ། ལ་བ་ཡ་སུ་ཡ་ཡ་བ་ཡ་ཡ་ནོ་ར་ཡ་དུ་ཡ་ཡ་གི། ཐུ་ཡ་གུ་ཡ་ཡ་ལ་ཡ་ཡ་པ་ར་ཡ་ཡ་ཏ་ཡ་བི། ཀྱ་པ་ཡ་ནི་ཡ་ཡ་ཁི་ཡ་ཡ་མ་ཡ་ཡ་དུ་ཡ་ཡ་དི་ཡ་ཡ་རི་ཡ་ཡ་བོ་ཡ་ཡ་ཆི་ཡ་ཡ་ཏ་ཡ་ཡ་ཏ་མ་ཡ་ཆོས་སུ་མོ་ཡ་ཅེ། དེ་ཡ་ཡ་ཡ་ཙོ་ཡ་བི། ཉེ་ཡ་ཝ་ཡ་ཡ་ས་ཡ་མོ་ཡ་ཁྲོ་ཡ་དུ། གོ་ཡ་སུ་མོ་ཡ་ར་བ་ཡ་གུ་ཡ་ཡ་ཏེ་ཡ་ཡ་བི་ཡ་ཡ་ཅི་ཡ་ཡ་ཏ་ཡ་ན་མ། ཡ་ཙོ་ཡ་སོ་ཡ་ཀྱ་པ་ཡ་དུ་ཡ་ཉེ་ཡ་འདུ། ཤུ་ཡུ་ཡ་ལ་ཡ་ན་ཡ་ཚ་ཡ་མེ་ཡ་ཉེ་ཡ་ཡི་ཡ་ཨོ་བི། ལ་ཡ་པ་ར་ཡ་ཏེ་ཡ་ཡ་ཏེ་ཡ་ཡ་སེམས་པ་ར་ཡ་ཡ་ཚེ་ལས། ལ་བ་ཡ་སོ་ཡ་བ་ནོ་ཡ་དུ་ཡ་གི་གི་ཐུ་ཡུ་ཡ་ལ་ཡ་པ་ར་ཏ་ཡ་པ་ར་ཀྱ་པ་ནི་བ་ཁྱེ་ཡ་མ་ར་དུ་ད་རིན་པོ་ཆེ་བའི་ཤེ་བའི་གེ་ལ་ཡ་ཏ་བ་ཏུ་བ་གེ་བ་ཡ་ཁྲུ་དུ། གོ་སུ་བ་ར་བ་གི་བ་རོང་ཤ་ར་ཚེ་རིང་ཡ་ཏེ་གི་ཡ་ནི་ང་ཆ་ཅི་ག་སོ་ཡ་བ་ར་ཙི་ག་ཅི་ག་དུ་བ་ཏི་བེ་ཉི་བ་ཏེ་ཡ་བ་ཁ་བ་ཉི་བ་ལུ་བ་ཅི་བེ་ཡོ་ལ། ཕན་བདེ་མ་ལུས་པ་གང་ལས་བྱུང་བའི་ཞི་བ་རྒྱལ་ཏེ་ཅེ་དང་དེ་ཡ་བ་ཅེ། རྒྱལ་བ་རང་རྒྱལ་བ་གང་ཚུལ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཡབ་སྲས་རྣམས་ཀྱི་ད་དེ་རེ་མེ་ཡ་དུ་བ་བྱུང་བ་བརྩེ་བའི་གཏོང་བ་མཚུངས་བྲལ་གྱི་བ་བསྟན་པ་ཚང་ལ་མ་ནོར་བ་ས་གའི་ཡང་ཤོད་བསྟོད་པའི་བསྟན་པ་དེ་ངས་ཆུང་དུས་ནས་ང་ཀུན་ཡང་དུ་བ་ཐ་ར་ཤིང་ཡ་སྐྱེ་ལ་ཡུན་རིང་དུ་གནས་པ་ར་ལྟ་བ་བསྟན་པ་དེ་ཚེ་ཀུན་གྱི་གཙུག་ན་ཀུན་བཟང་བླ་མའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་ཀྱི་རྗེས་གཟིགས་པ་ཆེན་པོ་མཆོག་བ་ཐོབ་པ་ནུབ་ཕྱོགས་བདེ་ལྡན་ཤིང་ཡ་སྐྱེ་ག་ཀུན་གསལ་དཔེ་བྱད་ཐམས་ཅད་མཁྱེན་པའི་ཡང་སྲིད་ཡང་མཆོག་སྤྲུལ་རིན་པོ་ཆེ་མཆོག་བ་ཐོབ་པ་འཇམ་མགོན་རྒྱལ་བའི་གདུང་རྩ་བ་དགའ་ལྡན་ཁྲི་རིན་པོ་ཆེ་བའི་མཚུངས་ཤེས་བྱ་འགའ་ཆོས་ཀྱི་རྣམ་པ་སྙིང་ག་གཡོ་བའི་བསྟན་འགྲོ་བདག་གིས་རབ་སྐྱོང་བ་ཞེས་རེ་ཟེར་ཡ་བེ་རེ་རྒྱལ་ཆུང་བ་རྣམ་པ་སྐྱེ་བའི་སྐུ་ཆེ་ཚེ་རིང་ཁ་ཉིན་ལུས་ཅན་ཡོངས་ལ་བ་ཁྱབ་པ་ལྟ་བ་གདན་ས་ཆེན་པོ་བཞི་ཡ་དང་། གསང་ཆེན་ཡང་རྒྱུད་ར་རྣམ་པ་གཉིས་ཡ་རྒྱལ་ཡ་ཚུན་ཕྱོགས་བཅུ་དགེ་འདུན་གྱི་སྡེ་ཡ་རྣམ་པ་ལ་བ་སུ་བ་ཉི་མ་ཞི་བའི་རྒྱ་མཚོ་ལྟར་རྒྱས་པ་སོགས་ཀྱི་མཐུས། འཇིག་རྟེན་རྒྱལ་ཁམས་སུ་བ་ནི་ཡ་ཚུལ་བ་མུ་གེ་སུ་བ་མི་འདུ་བའི་ཉི་ཚེ་མཐའ་དག་བ་ཞི་ཡ་ཞིང་ང་རང་ང་རང་ང་དུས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 ་མྱུར་དུ་བ་ཐོབ་པ། ཞི་ཡ་ཆེ་ཡ་ཁུང་བུ་གཅིག་ཏུ་རང་དབང་བདེ་དགའི་དཔལ་ཡོན་ལ་ཅི་དགར་སྤྱོད་ཐུབ་པ་དང་། འཇིག་རྟེན་འདི་ན་འཆི་མེད་ལྔ་ལམ་དུ་གྱུར་པ་ཕ་རྣམ་རྒྱལ་མ་ཕུར་བུ་ཆོས་སྐྱིད་པ་ཨ་ནི་ཡ་ཏི་ཡ་གི་བསོད་ནམས་རྒྱལ་པོ། སོ་བ་ཏི་ཡ་ཏི་ཏོ་བ་སེམས་ཅན་བའི་ཚེ་ལས་ཏི་ཙ་ཡུན་གོ་ཇི་ཙམ་ཏི་ཡ་ཏོ་བ་བྱང་ཞིང་ཅི་ཅི་ཐ་ཏི་ཡ་རྣམ་རྒྱལ་བའི་རྒྱལ་བའི་གོ་འཕང་བདེ་བླག་ཏུ་ཐོབ་པ་ལྟ་བ་རྒྱུ་སྦྱོར་བ་ཚེ་དང་ལྡན་པ་ར་བུ་བོ་ཟླ་བ་ཚེ་རིང་བུ་མོ་སྐལ་བཟང་སྒྲོལ་བ་ར་བུ་མོ་བ་ཏི་ཡ་ཙི་ཡ་སྒྲོལ་མ་ར་བུ་མོ་ཉི་མ་ལྷ་མོ་ར་བུ་མོ་བསོད་ནམས་བུ་ཁྲིད་པའི་བུ་མོ་ཐུབ་པ་བསྟན་པའི་དབང་མོ་ར་ཨ་ཅག་ཨ་ང་བུ་མོ་སོགས་ཉིན་རེ་ལྟོས་ཚེ་བའི་རྣམ་རྒྱལ་བའི་གནས་འགའ་ཕ་ཆེ་ཡུལ་ཞི་ཡ་ནི་བ་ཆོས་སྦྱོར་བ་ས་བ་འདུལ་བའི་ལས་ཚོགས་མཐའ་དག་པ་ཡི་གཙང་ཐུབ་པ་སོགས་ལས་ཚོགས་སྐུ་ཡ་ཆེ་ཡ་དུ་བ་མིག་གི་གཟི་བརྗིད་རྒྱལ་བའི་སྤྱན་སྔར་ཆོས་ཁྲིམས་མེད་པའི་ཞིང་དམ་པ་འབྲེལ་བའི་ཞིང་བཅུ་འདུས་པ་རྒྱ་མཚོར་མང་ཆེ་ཐོས་སྐུ་མོ་155་ཅན་ཡ་ཐེག་པ་སྤྲུལ་བ་གསུམ་པ་རྒྱལ་བའི་འབུལ་ལམ་ཞུ་བ་ལགས་ན། གོང་སོགས་རིན་བྲལ་རྣམ་པ་དེ་དེ་ཞི་ཡ་དུ་བ་སྤྲུལ་པ་སོགས་སྐྱབས་འཇུག་ཨ་ན་ཡ་དུ་མའི་རྩ་བའི་གསོལ་བ་མཁྱེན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 ། ཞལ་འདེབས་ཁག་ཆུང་བ་གཅིག་མ། ལྷ་བཟང་རྒྱལ་བསམ་ཐུབ་བསྟན་སྐལ་ལྡན་ལགས་ནས་ནད་མནར་ཤིན་ཏུ་ཆེ་བས་དྲག་སྐྱེད་མྱུར་དུ་ཡོང་བའི་ཆེད་དུ་སྒོར་མོ་50། དགེ་བཤེས་འཇམ་དཔལ་རྒྱ་མཚོ་ལགས་ནས་ཞལ་འདེབས་སྒོར་མོ་55། ཚེ་རིང་དཔལ་སྒྲོན་ཁང་ཆེན་ལགས་དང་ ཚེ་བརྟན་སྒྲོལ་དཀར་ནང་མི་ནས་སྒོར་མོ་25། བྱམས་པ་དབང་མོ་ནང་མི་ནས་སྒོར་མོ་25། སེ་ར་སྨད་དགེ་བཤེས་ངག་དབང་སྐལ་བཟང་ལགས་ནས་སྒོར་མོ་100། བསོད་ནམས་བཟང་མོ་ནས་སྒོར་མོ་50། བསོད་ནམས་དཔལ་མོ་ནང་མི་ནས་སྒོར་མོ་55། བསོད་ནམས་དབང་འདུས་དང་སྒྲོལ་དཀར་ནང་མི་ནས་སྒོར་མོ་25། ངག་དབང་མཁྱེན་བརྩེ་ལགས་ནས་སྒོར་མོ་55། མ་སྐྱིད་པ་ནང་མི་ནས་སྒོར་མོ་55། ཚེ་འདས་ཕ་བསོད་ནམས་རྒྱལ་མཚན་གྱི་ཆེད་དུ་སྒོར་མོ་50། བསྟན་འཛིན་དབྱངས་སྐྱིད་ནང་མི་ནས་སྒོར་མོ་20། བདེ་ཆེན་ཕུན་ཚོགས་ནང་མི་ནས་སྒོར་མོ་50། ཚེ་རིང་རྡོ་རྗེ། བློ་བཟང་ཆོས་སྒྲོན། ཚེ་རིང་སྒྲོལ་མ་ནང་མི་ནས་སྒོར་མོ་50། ཚེ་འདས་པ་སངས་ཤར་པའི་ཆེད་དུ་སྨོན་ལམ་འདོན་རྒྱུ་སྒོར་མོ་25། ཆོས་སྒྲོན་ནང་མི་ནས་སྒོར་མོ་15། བསྟན་འཛིན་ནང་མི་ནས་སྒོར་མོ་15། ཡེ་ཤེས་འཇིགས་མེད་ནང་མི་ནས་སྒོར་མོ་15། ལྷག་པ་སྒྲོལ་དཀར་ནང་མི་ནས་སྒོར་མོ་20། འོད་ཟེར་སྒྲོལ་མ་ནང་མི་ནས་སྒོར་མོ་20། ཨ་མ་དཔལ་ལྡན་ནང་མི་ནས་སྒོར་མོ་25། བསྟན་འཛིན་གདུགས་དཀར་ནང་མི་ནས་སྒོར་མོ་20། རོང་ཤར་ཚེ་རིང་བདེ་སྐྱིད་ནང་མི་ནས་མང་ཐོས་སྒོར་མོ་155། བཀྲ་ཤིས་སྒྲོལ་མ་ནང་མི་ནས་སྒོར་མོ་20། མཚམས་བདག་དབང་མོ་ནང་མི་ནས་སྒོར་མོ་20། ཨ་མ་བྱམས་པ་ལགས་ཀྱི་ཁྱིམ་ཚང་ནས་སྒོར་མོ་35། བདེ་ཆེན་དབང་མོ་ལགས་ཁྱིམ་ཚང་ནས་སྒོར་མོ་35། རྣམ་རྒྱལ་ཚེ་རིང་ཁྱིམ་ཚང་ནས་སྒོར་མོ་55། ཚེ་འདས་ངག་དབང་བདེ་ཆེན་གྱི་ཆེད་དུ་སྒོར་མོ་51། འཇིགས་མེད་འཕྲིན་ལས་ལགས་ནས་སྒོར་མོ་50། ཐུབ་བསྟན་དོན་གྲུབ་ནང་མི་ནས་སྒོར་མོ་51། ཨ་མ་ཉི་མ་ལགས་ཀྱི་ཁྱིམ་ཚང་ནས་སྒོར་མོ་55། ཨ་ནེ་རིག་འཛིན་དཔལ་མོ་ལགས་ནས་སྒོར་མོ་25། ལྷག་པ་ནང་མི་ནས་སྒོར་མོ་21། སེ་ར་བྱེས་སྐྱབས་རྗེ་ཆོས་འཁོར་རིན་པོ་ཆེ་མཆོག་ནས་དགའ་ལྡན་ལྔ་མཆོད་ཞལ་འདེབས་སྒོར་མོ་110། སྐྱབས་རྗེ་ཕ་སྐྱབས་རིན་པོ་ཆེ་མཆོག་ནས་ལྔ་མཆོད་ཞལ་འདེབས་སྒོར་མོ་160། བསོད་ནམས་དོན་གྲུབ་ནང་མི་ནས་སྒོར་མོ་50། མཁའ་འགྲོ་བསམ་གཏན་ནས་སྒོར་མོ་50། ཚེ་འདས་མ་སངས་རྒྱས་མཁའ་འགྲོའི་ཆེད་དུ་སྒོར་མོ་20། ཚེ་འདས་པ་སངས་ཤར་པའི་ཆེད་དུ་སྒོར་མོ་20། ནད་པ་བསོད་ནམས་མཚོ་མོ་ནད་ལས་དྲག་ཐབས་ཀྱི་ཆེད་དུ་སྨོན་ལམ་གསུང་འདོན་སྒོར་མོ་20། དཔལ་འབྱོར་ནང་མི་ནས་སྒོར་མོ་25། ཚེ་རིང་དབྱངས་སྐྱིད་ནང་མི་ནས་སྒོར་མོ་40། མཁའ་འགྲོ་ནང་མི་ནས་སྒོར་མོ་30། ཨ་མ་ནོར་ལྷ་ནང་མི་ནས་སྒོར་མོ་50། པད་མ་དགའ་ཞུ་ནང་མི་ནས་སྒོར་མོ་50། མིག་དམར་ནང་མི་ནས་སྒོར་མོ་10། བདེ་ཆེན་ནང་མི་ནས་སྒོར་མོ་11། ཆོས་གྲགས་ཟླ་བ་ནས་སྒོར་མོ་15། མིག་དམར་དང་ཚེ་རིང་ཆོས་འཛོམས་ནས་སྒོར་ཆོས་འཛོམས་དང་ཨ་ཅག་དངོས་གྲུབ་བཅས་གློག་མཆོད་ཞལ་འདེབས་སྒོར་མོ་5། བསྟན་འཛིན་ཡོན་ཏན་དང་ཚེ་རིང་དགྲ་འདུལ་ནང་མི་ནས་སྒོར་མོ་25། ཆོས་གྲགས་སྐྱབས་རྗེ་ཆེ་སྒོར་མོ་55། བསྟན་འཛིན་ཀུན་བཟང་ནང་མི་ནས་སྒོར་མོ་15། བསྟན་འཛིན་ཆོས་སྐྱིད་ནང་མི་ནས་སྒོར་མོ་20། སྐྱིད་གྲོང་བཀྲ་ཤིས་དང་བུ་མོ་ནང་མི་ནས་སྒོར་མོ་25། སྣང་ས་ལྷ་མོ་ནས་སྒོར་མོ་25། པ་སངས་དོན་གྲུབ་ནང་མི་ནས་སྒོར་མོ་100། བཀྲ་ཤིས་ལྷ་སྒྲོན་ནང་མི་ནས་བསོད་ནམས་དབང་མོ། བསོད་ནམས་དབང་མོ་སྒོར་མོ་20། ཞི་བདེ་ཀུན་ཁྱབ་གླིང་ཚོགས་པ་ནས་སྒོར་མོ་55། གཙུག་ལག་ཁང་ནང་མི་ནས་སྒོར་མོ་20། མེ་ཏོག་སྒྲོལ་དཀར་ནས་སྒོར་མོ་10། དགེ་བཤེས་བློ་བཟང་ཆོས་གྲུབ། དགེ་བཤེས་ཚེ་སྒྲུབ་རྡོ་རྗེ་ནས་སྒོར་མོ་55། ཚེ་འདས་ལྷ་མོ་ཚེ་རིང་གི་ཆེད་དུ་སྒོར་མོ་55། བསྟན་འཛིན་ཆོས་སྒྲོན། བསྟན་འཛིན་ཆོས་འཕེལ་ལགས་ནས་སྒོར་མོ་20། ཨུ་རྒྱན་ཆོས་འཛོམས་ནང་མི་ནས་སྒོར་མོ་32། སྐལ་བཟང་ཕུན་ཚོགས་དང་ངག་དབང་སྒྲོལ་མ་ནས་སྒོར་མོ་105། བཀྲ་ཤིས་ཆོས་འཕེལ་ལགས་ནས་སྒོར་མོ་55། དགྲ་འདུལ་དང་འཛོམས་པ་ནང་མི་ནས་སྒོར་མོ་45། ཚེ་འདས་པད་མ་དབྱངས་ཅན་ནས་སྒོར་མོ་20། ངག་དབང་ནོར་སྐྱིད་ནས་སྒོར་མོ་20། སེམས་མ་རྣམ་རྒྱལ་ནང་མི་ནས་སྒོར་མོ་25། པད་མ་མཚམས་གཅོད་ནང་མི་ནས་སྒོར་མོ་30། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྒོར་མོ་20། ཚེ་རིང་དབང་རྒྱལ་ནང་མི་ནས་སྒོར་མོ་21། ཚེ་འདས་ཨ་མ་ཆོས་སྐྱིད་ནས་སྒོར་མོ་15། མ་ལྷ་སྐྱིད་ནང་མི་ནས་སྒོར་མོ་25། དད་པ་སངས་རྒྱས། ཀརྨ་ཚེ་རིང་། ཟླ་བ་ཚེ་རིང་། བཀྲ་ཤིས་བུ་ཁྲིད། པད་མ་ལྷ་མོ། སྐལ་བཟང་ལྷ་སྒྲོན་བཅས་ནས་སྒོར་མོ་20། བསོད་ནམས་སྒྲོལ་མ་དང་ཚེ་རིང་ཆོས་སྒྲོན། དངོས་གྲུབ་རྒྱ་མཚོ་ནང་མི་ནས་སྒོར་མོ་50། བསྟན་འཛིན་དགའ་དགའ་ནང་མི་ནས་སྒོར་མོ་50། བསྟན་འཛིན་ཚེ་རིང་ནང་མི་ནས་སྒོར་མོ་25། ཚེ་རིང་དབང་ཕྱུག་ནང་མི་ནས་སྒོར་མོ་25། བཀྲ་ཤིས་སྒྲོལ་མ་ནང་མི་ནས་སྒོར་མོ་30། མཚོ་མོ་ཡེ་ཤེས་ནང་མི་ནས་སྒོར་མོ་25། ཚེ་རིང་ལྷ་མོ་ནང་མི་ནས་སྒོར་མོ་30 ཐམ་པ། འབྲུག་དབྱངས་ནང་མི་ནས་སྒོར་མོ་25། སྐལ་བཟང་ལྷ་མོ་ནང་མི་ནས་སྒོར་མོ་20། བློ་བཟང་རྒྱལ་མཚན་ནང་མི་ནས་སྒོར་མོ་100། སྐལ་བཟང་ཆོས་སྐྱིད་ནང་མི་ནས་སྒོར་མོ་70། སྐྱབས་པ་ཡ་དོ་ཡ་ན་ཡ་སེ་ཡ་ཡ་ཏ་ར་ཡ་སྐྱབས་མ་ཇུ་ཡ་རི་ཡ་ཡ་པ་ཡ་ན་རྒྱ་ཡ་ཁ་ཅེ་ཡ་ཅེ་ཡ་ནི་ཡ་ཡ་ཀ་ཡ་ཏི་ཡ་སྐྱོང་བ་ར་ཡ་ཞུ། དེ་རིང་གི་མཛད་རིམ་འདི་མར་སྙན་སྒྲོན་ཞུ་གི་ཡིན། བླ་སྤྲུལ་དགེ་འདུན་དང་དད་ལྡན་སེར་སྐྱ་མི་མང་རྣམས་ཀྱིས་སྤྱི་ཁང་ཕུན་ཚོགས་སྡེ་བཞིར་ཚང་འཛོམས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དུང་རྒྱ་སྤོས་སྣེས་གདན་བསུས་ཏེ་བཞུགས་ཁྲི་རིན་པོ་ཆེར་བཞུགས་སུ་གསོལ་བ་དང་མཎྜལ་སྐུ་གསུང་ཐུགས་རྟེན་འདེགས་འབུལ་ཞུ་རྒྱུ། རྒྱལ་བའི་དོན་ཚན་གཉིས་པ། རྒྱལ་བའི་སྐུ་ཕྱྭའི་ཞབས་རིམ་སྨིན་སྒྲུབ་དང་འབྲེལ་སེར་སྨད་ཕ་སྐྱབས་རིན་པོ་ཆེ་མཆོག་ནས་ཀུན་སློང་བཅོས་ཚུལ་གྱི་སྐོར་བཀའ་སློབ་གནང་རྒྱུ། ཆུ་ཚོད་10་དང་སྐར་མ་30། རྒྱལ་བའི་སྐུ། ཆུ་ཚོད་10་དང་སྐར་མ་30། རྒྱལ་བའི་སྐུ་ཕྱྭའི་ཞབས་རིམ་དངོས་གཞིའི་ཀུན་སློང་བཅོས་ཚུལ་དང་འབྲེལ་བའི་སྒོ་ནས་སེར་སྨད་འཕགས་རྒྱལ་རིན་པོ་ཆེའི་བཀའ་སློབ་འདི་ཆུ་ཚོད་10་དང་ཕྱེད་ཀ་ནས་རེད་ཤག་ཆུ་ཚོད་12་ཉིན་གུང་གསོལ་ཚིགས་བར་གསེང་། ཆུ་ཚོད་དང་པོ་དང་ཕྱེད་ཀ་ནས་མུ་མཐུད་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་སྨིན་སྒྲུབ་ཞུ་རྒྱུ། གསོལ་ཇ་འདེགས་འབུལ་ཞུ་རྒྱུ། ཆུ་ཚོད་3་པར་བར་གསེང་། ཆུ་ཚོད་3་དང་ཕྱེད་ཀར་བླ་མ་མཆོད་པ་དང་འབྲེལ་བའི་གསོལ་ཚོགས་འབུལ་རྒྱུ། གསོལ་ཇ་འདེགས་འབུལ་ཞུ་རྒྱུ། ཆུ་ཚོད་4་དང་ཕྱེད་ཀར་གུང་ཚིགས་བར་གསེང་། ཆུ་ཚོད་5་དང་ཕྱེད་ཀར་ནིའུ་ཡོག་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གི་དབུས་དབུ་བླ་ཆོས་འཁོར་རིན་པོ་ཆེ་མཆོག་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མཛད་རྣམ་སྙིང་བསྡུས་ངོ་སྤྲོད་གནང་རྒྱུ། ཆུ་ཚོད་6་པ། དགའ་ལྡན་ལྔ་མཆོད་དངོས་གཞིའི་གླིང་མའི་མཆོད་དབྱངས་དང་སྨོན་ལམ་གསོལ་འདེབས་ཞུ་རྒྱུ་བཅས་ཀྱི་མཛད་རིམ་དུ། ད་ད་རེས་འདི་ལ་ཕེབས་པའི་གི་བླ་སྤྲུལ་དགེ་བཤེས་གཉེན་རྣམ་པ་དང་། ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་ཨ་ནི་མི་སྐྱ་ཕོ་མོ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་ཚང་མ་གི་མཁྱེན་གསལ་རེད། ཨ་ནི་ཅིག་ཐུགས་ཕན་གསོས་པའི་ཆེད་དུ་ངས་འདི་དྲན་སྐུལ་གྱི་ཚུལ་དུ་ལ། ད་ད་རེས་དགའ་ལྡན་ལྔ་མཆོད་ཆེན་པོ་ཨ་ནི་དུས་དྲན་ཁྱད་པར་ཅན་ཟེར་ཆགས་བསྡད་ཡོད་དེ། དེ་འདྲ་བྱས་ཏེ་ཨ་ནི་དེ་དང་འབྲེལ་ནས་ཨ་ནི་ཚིག་ཁ་ཤས་ཤིག་ཞུས་ན་བསམ་སོང་། ཨ་ནི་དགའ་ལྡན་ལྔ་མཆོད་ཆེན་པོ་ཨ་ནི་ང་ཚོ་ད་བོད་གངས་བ་གངས་ཅན་ཡོངས་ཀྱི་ཨ་ནི་ཅིག་ཁོ་སྲུང་བརྩི་ཞུ་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། དུས་ཆེན་ཁྱད་པར་ཅན་ཟེར། ཨ་ནི་ང་ཚོ་གི་ཅིག་གཙོ་བོ་དུས་ཆེན་དེ་འདྲ་ལ་ཡང་ང་ཚོ་ཅིག་ཆོས་ཕྱོགས་ཀྱི་བྱ་བ་གང་བསྒྲུབས་པ་ཡིན་ན་ཨ་ནི་རླབས་ཆེན་པོ་དང་། ད་ང་ཚོ་ས་ག་འབབ་འགྱུར་ཟླ་བ་ཟེར་དུས་ཨ་ནི་ཚང་མ་གི་ཨ་ནི་ཅིག་སོ་སོ་དགེ་རྩ་གང་བྱས་པ་དེ་ཨ་ནི་འབུམ་ལ་འགྱུར་བ་གི་ད་ང་ཚོ་ངོས་ནས་དེ་འདྲ་གསུང་ཚུལ་ཡོད་རེད། ཨ་ནི་དེ་དང་གཅིག་པ་རེད། གཅིག་མཚུངས་ཨ་ནི་ཅིག་དགའ་ལྡན་ལྔ་མཆོད་ཆེན་པོ་ཟེར་དུས་རྗེ་བདག་ཉིད་ཆེན་པོ་ཨ་ནི་ཅིག་དགོངས་པ་རྫོགས་པའི་གི་ཨ་ནི་ཅིག་དགོངས་རྫོགས་དུས་ཆེན་ཁྱད་པར་ཅན་ཟེར་ཡིན་དུས། དེ་ལ་ཨ་ནི་ང་ཚོ་གི་ཅིག་ད་ཆོས་ཕྱོགས་བྱ་བ་གང་བསྒྲུབས་ན་ཡང་དངོས་གནས་ཅིག་དགེ་རྩ་ཁྱད་པར་ཅན་ཟེར་ཡོད་རེད། ད་ཁྱེད་རྣམ་པ་གི་ཚང་མ་གི་མཁྱེན་དང་མཁྱེན་རེད། ད་ཡིན་ན་ངས་དྲན་སྐུལ་གྱི་ཚུལ་དུ་ལ་ཨ་ནི་ཅིག་ཁོ་བསམ་བློ་བཏང་སྟངས་ཨ་ནི་ད་ང་ཚོ་དངོས་གནས་ཅིག་ཆོས་ཕྱོགས་ཀྱི་བྱ་བ་དགེ་རྩ་གང་བྱས་ཡིན་ན་ཨ་ནི་ཐོག་མ་ཨ་ནི་ཅིག་ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་པ་ནང་བཞིན་བྱས་ནས་ཨ་ནི་མགོ་ཀུན་སློང་ཨ་ནི་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཀུན་སློང་ངེས་འབྱུང་བྱང་ཆུབ་ཡང་དག་པའི་ལྟ་བ་གང་རུང་ཟིག་གི་ཟིན་པའི་ཐོག་ནས་ཨ་ནི་ཅིག་ཁོ་ང་ཚོ་གི་དགེ་སྒྲུབ་ཀྱི་བྱ་བ་དེ་བྱེད་དགོས་པ་རེད། ཨ་ནི་དེ་འདྲ་མ་བསམ་པ་ཡིན་ན་ང་ཚོ་འཇིག་རྟེན་ཆོས་བརྒྱད་དབང་དུ་སོང་ནས་ཨ་ནི་ཅིག་ཁོ་དགེ་སྒྲུབ་བྱ་བ་གང་འདྲ་ཞིག་བྱས་ཡིན་ན་ཨ་ནི་ཚེ་འདི་ལ་ཅིག་ལྟོ་གོས་ལྟོས་བསམ་ཟེར་ཅིག་ཕན་གི་མ་གཏོགས་ཨ་ནི་སྐྱེ་བ་ཕྱི་མ་ལ་ཨ་ནི་ཕན་པའི་གི་ཨ་ནི་ཆོས་སུ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་བྱས་འོང་དུས་ད་ང་ཚོ་ཀུན་སློང་བྱང་ཆུབ་སེམས་ཟེར་ཡ་དེ་ཨ་ནི་ཅིག་བཅོས་མ་མ་ཡིན་པ་ཟེར་ཨ་ནི་ང་ཚོ་རྒྱུད་ལ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ཨ་ནི་ཅིག་ཚང་མ་ལོག་གི་ཨ་ནི་བཅོས་མ་ཚུན་ཆོད་ཨ་ནི་ཀུན་སློང་བཅོས་ཐུབ་ཡ་དེ་ཨ་ནི་གལ་ཆེན་པོ་རེད། དེ་འདྲ་བྱས་འོང་དུས་ད་ང་ཚོ་གི་བསྡུས་བསྡུས་ཞུས་ན། ཨ་ནི་ཅིག་སོ་སོ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ནང་བཞིན། ཨ་ནི་ཅིག་འགྲོ་བ་སེམས་ཅན་འབུ་སྲིན་ཕྲ་མོ་ཡན་ཆོད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཨ་ནི་གཅིག་མཚུངས་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་ང་ཚོ་གི་ཚེ་འདི་གི་ཨ་ནི་ལས་ཚོགས་ག་འདྲ་ཞིག་ཡོད་ན། ཨ་ནི་ཚང་མ་དངོས་གནས་ཇོ་བོ་སེམས་ཅན་ལ་བརྟེན་ནས་བྱུང་བསྡད་པ་ཤ་སྟག་རེད། ཨ་ནི་ཅིག་སྐྱེ་བ་ཕྱི་མ་ངན་སོང་དང་ངན་འགྲོ་ལ་མ་སྐྱེ་བ། ཐར་པ་དང་ཐམས་ཅད་མཁྱེན་པའི་ཨ་ནི་གཏན་དུ་བདེ་བ། ཨ་ནི་ཅིག་རྒྱུན་དུ་འགྲོ་བ་དང་གཏན་དུ་བདེ་བ་ཐོབ་པའི་ཨ་ནི་དགེ་བའི་རྩ་བ་དང་། ཨ་ནི་ཇོ་བོ་སེམས་ཅན་ལ་བརྟེན་ནས་ཨ་ནི་བྱུང་བསྡད་པ་ཡིན་དུས། ད་ང་ཚོ་འདིའི་ཨ་ནི་དགའ་ལྡན་ལྔ་མཆོད་ཆེན་པོ་ཨ་ནི་ཅིག་ཁོ་དུས་ཆེན་ཁྱད་པར་ཅན་འདི་ལ་ཨ་ནི་ཅིག་ང་ཚོ་ཚང་མ་གི་ཨ་ནི་ཅིག་ཐུན་མོང་གི་ཨ་ནི་ཅིག་ཐོག་ནས་ཨ་ནི་ཉམས་ལེན་བྱེད་འོང་དུས། ཨ་ནི་ཅིག་འདི་ཡིས་མཚོན་པའི་གི་ཨ་ནི་ཅིག་ཁོ་འགྲོ་བ་སེམས་ཅན་ཡོངས་ཨ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་བསམ། ཨ་ནི་ཀུན་སློང་དེ་འདྲ་བྱེད་ཐུབ་ཡིན་ན་ད་འགྲིག་བསྡད་ཡོད་རེད། ད་དེ་དང་འབྲེལ་ནས་ད་ད་རེས་ང་ཚོ་ཨ་ནི་ཅིག་རྒྱལ་བ་དོན་གྱི་བདག་པོ་སྐྱབས་མགོན་ཡིད་བཞིན་ནོར་བུ། ད་ང་ཚོ་དངོས་གནས་ཀྱི་བོད་གངས་བ་གངས་ཅན་གྱི་ཨ་ནི་ལྟ་ཡི་མིག་ཁོག་པའི་སྙིང་འདུ་ཕྱི་སྙིང་གི་སྐྱབས་གནས་ཆགས་བསྡད་ཡོད་རེད། དེ་འདྲ་བྱས་འོང་དུས་ད་ཁོང་གིས་ཨ་ནི་ཅིག་ཁོ་ད་དགུང་ལོ་80། ཇ་གྲངས་ཡར་90་ལ་ཡར་ཕེབས་འགྲོ་གི་རེད། དེ་འདྲ་བྱས་འོང་དུས་ཨ་ནི་དེའི་གི་ཨ་ནི་སྐུ་ཚེ་ཞབས་རིམ་ཨ་ནི་འདི་འདྲ་དུས་ཆེན་ཁྱད་པར་ཅན་ཟིག་ལ་ཨ་ནི་བསྟུན་ནས་ང་ཚོ་དེ་བྱས་འོང་དུས། ཨ་ནི་ཚང་མ་ལོག་གི་ཨ་ནི་ཅིག་སྙིང་ཁོང་རུས་པའི་གཏིང་གི་ཨ་ནི་གསོལ་བ་སྨོན་ལམ་ཡག་པོ་བཏབ། དེ་འདྲ་བྱས་འོང་ན་ཨ་ནི་ང་ཚོ་ཨ་ནི་ཅིག་སྤྱི་མཐུན་གྱི་བསོད་ནམས་དེའི་དབང་གིས་ཁོང་སྐུ་ཚེ་བརྟན་པ་དང་ཨ་ནི་མཛད་འཕྲིན་རྒྱས་པ། ཨ་ནི་ཐུགས་ཀྱི་བཞེད་དོན་ཐམས་ཅད་འགྲུབ་པ་ལ་ཨ་ནི་ཏན་ཏན་ཨ་ནི་ཅིག་ཁོ་ཁྱད་པར་འགྲོ་གི་རེད། དེ་འདྲ་བྱས་འོང་དུས་ད་ངས་དམིགས་བསལ་ཅིག་ཞུ་དགོས་ཡ་ཡོད་མ་རེད། ཚང་མ་ལོག་གིས་མཁྱེན་གྱི་རེད། ཨ་ནི་ཅིག་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་གི་ཨ་ནི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་དངོས་གནས་ཀྱི་རྒྱ་མིའི་གུང་ཁྲན་དམར་པོ་མ་གཏོགས་ཨ་ནི་ཅིག་ང་ཚོ་ཕྱི་རྒྱལ་ཡུལ་གྲུ་གང་ལ་ང་ཚོ་ཁོ་བོད་པ་ཚང་མ་ལོ་ཨ་ནི་ཅིག་རོགས་རམ་དང་རྒྱབ་སྐྱོར། ཨ་ནི་ཅིག་ང་ཚོ་མགོ་འཕང་མཐོ་མཐོ་བྱས་ནས་འགྲོ་ཐུབ་པ། ཨ་ནི་ཅིག་སྐྱབས་མགོན་ཡིད་བཞིན་ནོར་བུ་ཁོང་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་པ་ད་ང་ཚོ་དངོས་གནས་དྲང་གནས་མཁྱེན་གསལ་རེད། དེ་འདྲ་བྱས་འོང་དུས་ཁོང་གི་བཀའ་དྲིན་དེ་ལ་བརྟེན་ནས་ད་ང་ཚོ་དངོས་གནས་ཀྱི་ཚང་མ་ལོག་གི་ཨ་ནི་ཅིག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ཅིག་ཁོང་གི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་ང་ཚོ་གི་མདོ་དབུས་ཁམས་གསུམ་ཚང་མ་ཨ་ནི་ཅིག་ཁོ་སྐྱིད་དང་སྐྱིད་མཉམ་སྡུག་དང་སྡུག་མཉམ་སོང་དངོས་གནས་དྲང་གནས་ཀྱི་ནམ་ཞག་རྒྱུན་དུ་མེད་གསུངས་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་ཁོང་གི་ཨ་ནི་བཀའ་གསུང་ཅི་སྒྲུབ་བྱས་ཡིན་ན་ཨ་ནི་ཅིག་བཀའ་བཞིན་སྒྲུབ་པ་སྒྲུབ་པའི་མཆོག་ཏུ་གྱུར་པ། ང་ཚོ་ཆོས་ཉམས་ལེན་སྒྲུབ་པ་ཉམས་ལེན་ག་རེ་བྱས་ཡིན་ན་ཨ་ནི་དེ་ལས་ལྷག་པ་ཟིག་ང་ཚོ་བླ་མའི་བཀའ་གསུང་སྒྲུབ་ཡིན་ན་དེ་ལས་ལྷག་པའི་དགེ་རྩ་ཆེ་བ་དང་ནི་དེ་ལས་ལྷག་པའི་གི་ཨ་ནི་ཕན་ཐོགས་ཆེ་བ་ཟིག་རྩ་བ་ཉིད་ནས་མེད་པ་རེད། ད་དེ་སྒྲུབ་པ་ལ་ང་ཚོ་གི་ངོ་ལྐོག་རྒྱབ་མདུན་མེད་པ། ཨ་ནི་ཅིག་ད་ཨ་ནི་ཅིག་དད་པ་རྩེ་གཅིག་ཏུ་བྱས་ནས་ང་ཚོ་དངོས་གནས་ཚང་མ་ལོག་གི་ཨ་ནི་ཅིག་ཁོ་གསོལ་བ་སྨོན་ལམ་བཏབ་ཡིན་ན་ཨ་ནི་ཅིག་ང་ཚོ་གི་ཆོས་ཟེར་ཡ་ད་ལྟ་ཆགས་བསྡད་ཡོད་རེད། ད་གང་ཟག་རེ་གཉིས་ཀྱི་ཨ་ནི་ཅིག་ཁོ་ཁོང་ལ་ཨ་ནི་ཅིག་མཚན་སྨད་དང་ཨ་ནི་སྐུར་འདེབས་ཞུ་བ་བྱུང་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་དངོས་གནས་ཀྱི་མ་རིག་པའི་དབང་དུ་སོང་ནས། ཨ་ནི་ཅིག་ཁོ་རྨོངས་པའི་དབང་དུ་སོང་ནས། ཨ་ནི་ད་ཅིག་ལས་ངན་ཚབས་ཆེན་མང་པོ་བསགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་འདི་རྣམས་ལ་ཁྲོ་བ་དང་ཁོང་ཁྲོ་བྱས་ན་ང་ཚོ་ལ་ཕན་ཐོགས་ཡོད་མ་རེད། དེ་འདྲ་བྱས་དུས་བྱམས་སྙིང་རྗེ་ཐོག་ནས་ཨ་ནི་ཅིག་ཁོ་བསམ་བློ་བཏང་དགོས་པ་ཆགས་འོང་གི་རེད། དེ་འདྲ་བྱས་དུས་ད་ང་ཚོ་ཨ་ནི་ཅིག་ཚང་མ་ལོག་གི་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཅིག་ཁོ་གསུངས་པ་དེ་ཨ་ནི་ལག་ལེན་ལ་ཨ་ནི་ངོ་ལྐོག་འཇོན་ཐང་མེད་པ་ཨ་ནི་དེ་འདྲ་བྱས་ཡིན་ན་ཏན་ཏན་ང་ཚོ་ཚེ་འདི་དང་སྐྱེ་བ་ཕྱི་མ་གང་ག་ལ་ཨ་ནི་ཕན་པ་ཆགས་འོང་རེད། མ་གཏོགས་ཨ་ནི་ཅིག་ཁོང་གི་སོ་སོ་སྒེར་གྱི་ཁེ་ཕན་ལ་སོགས་པ་དེ་འདྲ་ཅིག་ཁོང་གི་ཨ་ནི་ཅིག་མཚན་གནས་དང་དེ་འདྲ་ལ་བེད་སྤྱོད་བཏང་ནས་ཨ་ནི་ཅིག་ཁོ་དངོས་སུ་ཨ་ནི་ཅིག་ཁོ་ཞེ་པོ་དད་པ་དག་སྣང་ཡོད་མདོག་མདོག་བྱས། ཨ་ནི་རྒྱབ་ནས་ཨ་ནི་ཅིག་སོ་སོ་སྒེར་གྱི་ཁེ་ཕན་གྱི་དོན་དུ་ལ་ད་དེ་འདྲ་ཅིག་ཆགས་འགྲོ་ཡིན་ན། ད་དངོས་གནས་ཅིག་ད་ལྟ་མཚན་སྨད་ཞུ་བསྡད་པ་ནང་བཞིན་གྱི་ཨ་ནི་ང་ཚོ་སྡིག་པ་ཚབས་ཆེན་པོ་བསགས་འོང་བ་རེད། དེ་འདྲ་བྱས་འོང་དུས་ད་ང་ཚོ་བྱང་ཆུབ་སེམས་དཔའ་ལ་བརྟེན་ནས་ཨ་ནི་དེ་འདྲ་གི་སྡིག་པ་བསགས་བཞག་ཡིན་ན། ད་སངས་རྒྱས་ཀྱི་གསུང་ཨ་ནི་ང་དང་ང་འདྲ་བའི་གང་ཟག་གི་ཚོད་བཟུང་གང་ཟག་གི་ཚོད་བཟུང་བར་མི་བྱ་སྟེ་ཉམས་པར་ཇི་ལྟར་རིགས། ཨ་ནི་ཅིག་ཐག་ཡོད་མེ་དོང་བཞིན་དུ་གནས་འདི་ལ་ཤིན་ཏུ་གཟབ་པར་བྱའོ་གསུངས་པ་ནང་བཞིན་བྱས་ནས། ད་ང་ཚོ་ཨ་ནི་ཐག་ཡོད་ཀྱི་མེ་དོང་ཟེར་ཡ་དེ་ཨ་ནི་ང་ཚོ་མཐོང་ཡ་མེད་དུས་དེའི་ནང་ལ་རྐང་པ་དེ་ཤོར་བཞག་ཡིན་ན། ཨ་ནི་ཅིག་རྐང་པ་ཚིག་ནས་སོ་སོ་ལ་ཚེ་འདི་གི་ཨ་ནི་སྡུག་བསྔལ་ཕྲན་བུ་ཟིག་སླེབས་ཀྱི་ཡོད་རེད། ཡིན་ན་ཡང་ཨ་ནི་ཅིག་བྱང་ཆུབ་སེམས་དཔའ་ལ་སྐུར་བ་བཏབ་འགྲོ་ཡིན་ན། ཨ་ནི་ཅིག་སོ་སོ་ཨ་ནི་ངན་སོང་མ་མཐའ་མེད་པ། ཨ་ནི་སྡིག་པ་ཚབས་ཆེན་པོ་དེ་འདྲ་བསགས་འོང་དུས་ཨ་ནི་ཅིག་ཁོ་ད་ང་ཚོ་དངོས་གནས་ཅིག་བསམ་བློ་བཏང་མ་ཕོད་པ་འདྲ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་བྱས་འོང་དུས་ཚང་མ་ལོག་གི་ཨ་ནི་ཅིག་ད་ད་རེས་ཨ་ནི་ཅིག་ཁོང་གི་སྐུ་ཚེ་ཞབས་རིམ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཀུན་སློང་ཨ་ནི་སེམས་སྙིང་ཁོང་རུས་པའི་གཏིང་གི་ཁོང་གི་སྐུ་ཚེ་ལ་བར་ཆད་མེད་པ། ཨ་ནི་ཁོང་གི་ཨ་ནི་ཅིག་ཐུགས་ཀྱི་བཞེད་དོན་ཐམས་ཅད་འགྲུབ་པའི་ཆེད་དུ་ལ་ཚང་མ་ལོག་གི་ཨ་ནི་ཅིག་ཁོ་དེ་འདྲ་ཁོང་གི་ཞབས་རིམ་དེ་འདྲ་གནང་རོགས་གྱིས་ཟེར་ནས་ངས་ད་ང་རང་ངོས་ནས་རེ་སྐུལ་གཅིག་ཏུ་ཞུ་ཡ་ཡིན། ད་གཉིས་ཀྱི་ད་ང་ཚོ་སྤྱི་བཏང་བྱས་ན་ད་ཅིག་འཕྲོས་འགྲོ་དེ་རེད། ཨ་ནི་ང་ཚོ་ཅིག་བོད་ཁ་བ་གངས་ཅན་ཟེར་ཡ་དེ་ཨ་ནི་ཅིག་ཁོ་ང་ཚོ་ཤི་དང་གསོན་གྱི་ཁ་མཚམས་ལ་སླེབས་བསྡད་པ་དེ་ཨ་ནི་ང་ཚོ་ཚང་མ་ལོག་གི་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་དགོས་ཡ་དང་། ཁྱད་པར་དུ་ཡང་ཨ་ནི་ང་ཚོ་འདི་ལས་ཨ་ནི་སྐྱེས་པའི་གི་ཨ་ནི་ཅིག་ཁོ་བོད་ཀྱི་གཞོན་སྐྱེས་རྣམས་ལ་ཨ་ནི་ཅིག་སྐད་དང་ཡི་གེ་ཨ་ནི་ཅིག་ད་ཕྱི་རྒྱལ་གྱི་སྐད་དང་ཡི་གེ་ད་ཁོ་རང་ཤུགས་ཀྱིས་ང་ཚོ་འོང་བསྡད་ཡ་ཟིག་རེད། ཁོར་ཡུག་འདི་ལ་འཚོ་འོང་དུས་འཚར་ལོངས་བྱེད་འོང་དུས་ཨ་ནི་གཙོ་བོ་དངོས་གནས་དྲང་གནས་ཨ་ནི་གཞོན་སྐྱེས་རྣམས་ལ་ཨ་ནི་ཅིག་ཁོ་ཕ་མ་གི་ཨ་ནི་ཅིག་ང་ཚོ་བོད་ཀྱི་སྐད་དང་ཡི་གེ་ཡ་རབས་བཟང་སྤྱོད་ཨ་ནི་ཅིག་ནང་ལ་སླེབས་ནས་ཨ་ནི་ཅིག་ང་ཚོ་བོད་སྐད་སྤུ་གུ་ལ་ཨ་ནི་སྐྱོན་དགོས་ཡ་དང་། ད་དེ་འདྲ་དེ་ང་ཚོ་དངོས་གནས་གལ་ཆེ་ཤོས་ནང་ཆེ་ཤོས་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་བྱས་འོང་དུས་ཨ་ནི་སྤུ་གུ་དེ་ཡ་ཨ་ནི་ཅིག་མི་ཚེ་གི་མདུན་ལམ་ལ་ཨ་ནི་ང་ཚོ་ཅིག་བོད་སྐད་དང་བོད་ཡིག་མ་ཤེས་ན་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་སླེབས་འོང་དུས་ཨ་ནི་ཅིག་ཁོ་ངོ་སོ་དམའ་བོ་དང་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་འདྲེས་མ་ཐུབ་པ། ཨ་ནི་ཅིག་ཁོ་གྲོགས་མེད་ཁེར་རྐྱང་ལ་ལྷག་ནས་ཁོ་རང་ཚང་ཨ་ནི་མི་ཚེ་གི་མདུན་ལམ་དང་ཨ་ནི་དཀའ་ངལ་འཕྲད་འོང་རེད། ཨ་ནི་ཚང་མ་ལོག་གི་ཨ་ནི་ཅིག་གང་ཐུབ་ཐུབ་སི་ཨ་ནི་ཅིག་ནང་ལ་ཨ་ནི་བོད་སྐད་སྐྱོན་ཡ་དང་། ཨ་ནི་ཅིག་སོ་སོ་གི་བོད་ཡིག་ཤེས་མཁན་ཡིན་ན་ཨ་ནི་ཅིག་སྤུ་གུ་ལ་དངོས་གནས་དྲང་གནས་བོད་ཡིག་སློབ་ཁྲིད་བྱེད་ཡ་དང་། ཨ་ནི་ཅིག་ཁོ་མ་ཤེས་ན་ཡང་ཨ་ནི་ཅིག་སློབ་གྲྭ་དང་དེ་འདྲ་ལ་དངོས་གནས་དྲང་གནས་ཅིག་གང་ཐུབ་ཐུབ་འབད་བརྩོན་བྱས་ནས་བཏང་ཐུབ་པ། ཨ་ནི་ཅིག་ང་ཚོ་གི་བོད་ཟེར་ཡ་དེ་གནས་དང་མ་གནས་ང་ཚོ་སྐད་དང་ཨ་ནི་ཡི་གེ་དེ་ལ་ཐུག་བསྡད་པ་དེ་ཚང་མ་ལོག་གི་ཨ་ནི་ང་རང་ངོས་ནས་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ཅིག་ཁོ་རེ་སྐུལ་ཞུས་ནས་ཚང་མ་ལོག་གི་ དེ་གནང་རོགས་གྱིས་ཟེར། འོ་ད་ད་རེས་ད་མང་པོ་ང་ཚོ་དངོས་གནས་དུས་ཚོད་དེ་བཅད་འགྲོ་དུས་ཨ་ནི་ཚང་མ་ལོག་ཨ་ནི་དེ་འདྲ་གནང་རོགས་གནང་ཟེར་ནས་ཐུགས་རྗེ་ཆེ་ཟེར། འདི་བ་ཚ་ཨ་ནི་ཕར་མང་པོ་ཕེབས་འདུག་ཨ་ནི་ང་རང་ངོས་ནས་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། འདི་བ་ཚ་གི་ཨ་ནི་གོ་སྒྲིག་ཚོགས་ཆུང་ངོས་ནས་ཨ་ནི་དཔེ་མ་སྲིད་ཡག་པོ་ཨ་ནི་གྲ་རྒྱས་པོ་ཨ་ནི་འདི་འདྲ་གནང་འདུག་ཨ་ནི་ཐུགས་རྗེ་ཆེ་ཟེར་ཨ་ནི་ཚང་མ་ལ་འདི་འདྲ་ཞུ་ཡ་ཡིན། ཞལ་འདོན་ཕྱོགས་བསྡེབས་ཤོག་གྲངས་343ནང་ལ་གཟིགས་ན་པཎྜི་ཏ་17གྱི་གསོལ་འདེབས། ཤོག་གྲངས་342དང་43། འགྲོ་ལ་ཕན་ཕྱིར་རྡོ་རྗེ་རབ་བསྒྲེངས་པས། སྤངས་རྟོགས་རྒྱལ་བ་ཆོས་ཉིད་ལྷ་ཡི་ལྷ། རྟེན་འབྱུང་གཏམ་གྱིས་འགྲོ་པས། ཐུབ་པ་སྨྲ་བའི་ཉི་མ་མགོས་ཕྱག་འཚལ། རྒྱལ་ཡུམ་དགོངས་འདུས་མཐའ་བྲལ་དེ་ཉིད། རྟེན་འབྱུང་རིགས་ཚུལ་ཟབ་མོའི་སེམས། རྒྱལ་བའི་ཀློང་བཞིན་ཐེག་མཆོག་དབུ་མའི། རྗེ་བཙུན་ཀླུ་སྒྲུབ་གསོལ་བ་འདེབས། དེ་སྲས་ཐུ་བོ་མཁས་ཤིང་གྲུབ་པའི། ཕྱི་ནང་གྲུབ་མཐའ་རྒྱ་མཚོ་བ་ལྟར། ཀླུ་སྒྲུབ་གཞུང་འཛིན་ཀུན་གྱི་གཙུག་ནོར། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ་འདེབས། འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་བཏགས་ཡོད་མིང་རྐྱང་ཙམ་གྱིས་ཟབ་མོའི། གསལ་མཛད་གྲུབ་པ་ཆོས་ཀྱི་སར་གཤེགས་པ། སངས་རྒྱས་བསྐྱངས་ཀྱི་གསོལ་བ་འདེབས། བདེན་པའི་དངོས་པོ་སྐྱེ་སོགས་མཐའ་བཀག་ཚད་མ་མཐུན་སྣང་ཕྱི་དོན་གཞོམ་པ། དོན་དུ་ཚུལ་དུ་ཡོངས་རྫོགས་པཎྜི་ཏ། སློབ་དཔོན་གསོལ་བ་འདེབས། རྟེན་འབྲེལ་གྱི་ནི་འདུས་པ་ཙམ་ཉིད། ཐ་སྙད་སེལ་བའི་སྣང་སྟོང་དབུ་མའི་ལམ། རྩ་བརྒྱད་སྡོམ་བརྒྱད་མདོ་སྔགས་ཡོངས། དགེ་རྩའི་ཟླ་བ་གྲགས་པར་གསོལ་བ་འདེབས། ངོ་མཚར་མི་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེ་རིགས་ཚུལ་རྣམ་མང་། གདུལ་བྱའི་ཚོགས་ལ་དོན་གྱི་རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། གདུལ་བྱའི་ཁམས་བཞི་གཉིས་སྟོང་དབུ་མའི། དབུ་ཚད་རིགས་ཚུལ་ཆོས་ཀྱི་ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད། ཞི་བ་འཚོ་ལ་གསོལ་བ་འདེབས། མཐའ་བྲལ་དབུ་མའི་ལྟ་སྟངས་གཞན་ལ། སྒོམ་རིམ་མདོ་རྒྱུད་ཤིང་རྟའི་ལེགས་འགྲེལ། གངས་ལྗོངས་རྒྱལ་བསྟན་དྲི་མེད་གསལ་མཛད་པ། པདྨའི་ངང་གསོལ་བ་འདེབས། བྱམས་པས་རྗེས་བཟུང་ཐེག་ཆེན་སྡེ་སྣོད། ལེགས་པར་སྤེལ་བགྱིས་རྒྱ་ཆེའི་ལམ་སྟོན་ཞིང་། རྒྱལ་བའི་ཀློང་བཞིན་རྣམ་རིག་ཤིང་རྟའི། རྗེ་བཙུན་ཐོགས་མེད་ཞབས་ལ་གསོལ་བ་འདེབས། ཆོས་མངོན་སྡེ་བདུན་གཉིས་ལྡན་ཚུལ། དུ་རྣམ་རིག་གྲུབ་མཐའ་གསལ་མཛད་པ། ཀུན་མཁྱེན་གཉིས་པར་གྲགས་པའི་མཁས་པའི། སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ་འདེབས། འདོད་པའི་གཞུང་ལུགས་མངོན་རྟོགས་རིག་པ། དོན་ཕྱིར་ཚད་མའི་སྒོ་བརྒྱ་ལེགས་ཕྱེ། རྣམ་དཔྱོད་བློ་མིག་འབྱེད་མཛད་ཚད་མ། ཆོས་ཀྱི་གླང་པོའི་ཞབས་ལ་གསོལ་བ་འདེབས། ཕྱི་ནང་ཚད་མའི་གནད་ཀུན་ལེགས་གོ། ལེགས་ཀུན་རིགས་ལམ་ནས། ངེས་སྟེར་རྨད་བྱུང་ཆོས་ཚུལ་གཏམ་གྱི། གྲགས་པའི་ཞབས་ལ་གསོལ་བ་འདེབས། ཐོགས་མེད་སྐུ་མཆེད་གླེགས་བམ་ཆར་ཆེན། ཡོད་མེད་མཐའ་བྲལ་དབུ་མའི་ཚུལ་བཞིན་དུ། རྒྱན་གྱི་གཞུང་འདི་སྣང་བའི་སྒྲོན་མེ། འཕགས་པ་ཁྲི་ལྡེ་ཞབས་ལ་གསོལ་བ་འདེབས། རྒྱལ་བའི་ལུང་བསྟན་དུ། མི་ཕམ་མགོན་པོའི་མན་ངག་ཇི་བཞིན་དུ། ཡུམ་གསུམ་ཤེར་ཕྱིན་གཞུང་མཆོག་ཟབ་མོའི། བཟང་པོར་གསོལ་བ་འདེབས། འདུལ་བ་འབུམ་སྡེའི་དགོངས་དོན་ལྷུན་གྲུབ་འགྲོ། ཡོད་འདོད་ཡོད་མེད་ལུགས་བཞིན་སོ་སོར། མ་ནོར་ལེགས་འདོམས་གཏན་གྱི་ཆོས་གྱུར། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ་འདེབས། བསླབ་གསུམ་ཡོན་ཏན་ནོར་བུའི་མཛོད་ལ་དབང་བསྡུས་ཏེ། དྲི་མེད་རིང་དུ་འཕེལ་བའི་རྒྱ་ཆེའི་གཞུང་འདིར་ལེགས་བྲིས་བདུད་རྩི། ཤཱཀྱ་འོད་ཀྱི་ཞབས་ལ་གསོལ་བ་འདེབས། ཐོབ་གསུམ་ཟབ་རྒྱས་བཀའ་སྲོལ་མ་ལུས་ཀྱི་ལམ་དུ་འདོམས་མཛད་དེ། གངས་ལྗོངས་ཐུབ་བསྟན་སྤེལ་བའི་དྲིན་ཅན་ཇོ་བོ་ཨ་ཏི་ཤ་ལ་གསོལ་བ་འདེབས། དེ་ལྟར་འཛམ་གླིང་རྒྱན་གྱུར་མཁས་པའི་ངོ་མཚར་ལེགས་བཤད་འབྱུང་གནས་མཆོག་རྣམས་ལ། མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ་མི་བརྗེད་འགྲུབ་པར་བྱིན་གྱིས་རློབས། གཞི་ཡི་གནས་ཚུལ་འདི་ཉིད་དོན་ཤེས། འཁོར་བ་མཇུག་བསྡུ་ཇི་བཞིན་ཉིད། ཚད་མས་དྲངས་པའི་སྐྱབས་གསུམ་ཐེག་པ། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། འདི་ཉིད་ཉེར་ཞི་ཐར་བློ་དང་འགྲོ་རྣམས་སྐྱོབ་འདོད་པའི། མཆོག་དེ་རྟོགས་པའི་སྙིང་རྗེ་རྩ་བ། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས་རློབས། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ་དང་། རྡོ་རྗེ་ཐེག་པའི་ཟབ་གནད་ལམ་པ་འདི་ལ་ངེས་པར་བྱིན་གྱིས་རློབས། སྐྱེ་ཞིང་སྐྱེ་བར་བསླབ་གསུམ་ལྡན་པའི་དང་། སྒྲུབ་པའི་ལུང་རྟོགས་བསྟན་འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས། མཚུངས་པར་བསྟེན་ལ་བྱ་བ་བྱེད་པར་ཤོག། དུས་དུས་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཡོངས་སྤངས་ཤིང་། དམ་པའི་དགེ་སྒྲུབ་རབ་ཏུ་འཕེལ་བ། འཛམ་གླིང་ས་ཆེན་རྟག་ཏུ་མཛེས་གྱུར་ཅིག། དེ་དེ་མདོ་སྔགས་ཡོངས་རྫོགས་ས་ལམ། རྣམ་མཁྱེན་རྒྱལ་བ་ཡི། གོ་འཕང་མྱུར་བ་ཉིད་དུ་ཐོབ་གྱུར་ནས། ནམ་མཁའ་ཇི་སྲིད་འགྲོ་བའི་ཤོག། ན་མོ་ཨཱ་ཡ་ལོ་ཀེ་ཤྭ་ར་ཡ། ཕྱོགས་བཅུའི་རྒྱལ་བ་རབ་འབྱམས་ཞིང་། རྡུལ་དང་མཉམ་པ་དེ་དག་གི། འགྲོ་ལ་ཁྱབ་པའི་ཀུན་ཏུ་ཁྱབ་པའི། སྙིང་རྗེ་རྒྱ་མཚོ་ལྟ་བུར། དེ་ལས་འཁྲུངས་པའི་ཡོན་ཏན་ལྷུན་རྫོགས་སྤྱན་རས་གཟིགས། ཀུན་གྱི་འདུན་པའི་རིན་ཆེན་རིན་ཐང་འདི་ལ་འདུད། དྲི་མེད་སྤྱན་གྱིས་གསར་པའི་དབུས་སུ། སྲིད་ཞི་མངའ་བའི་དཀྱིལ་འཁོར་འདི། པདྨའི་འདབ་ལྟར་རྣམ་པར་དག། མཉམ་པའི་བརྟུལ་ཞུགས་འདི། འཇིག་རྟེན་དག་ན་ཟླ་བ་ཉ་འདྲ། ཀུན་ཏུ་ལམ་མེ་གསལ་བ་ཡིས། མཐོང་བས་མི་ཟད་དོན་གྱི་དོན་གསལ། ཀུན་ནས་དགའ་བ་རྒྱས་པར། ཁ་བས་རེག་པ་ལྟ་བུར་གསལ། ལྷག་པར་གསལ། མཐའ་དག་ཚད་མེད་ཆོས་ལས་འདས་ཀྱང་། སྒྲིབ་པ་རྟོག་མེད་དཀྱིལ་འཁོར། སྲིད་ལས་བརྒལ་ཡང་སྲིད་པ་གསུམ་དུ། བདེ་བ་རྟག་ཏུ་སྟོན་མཛད། སྒྱུ་མ་ཇི་བཞིན་ཁྱོད་ཀྱི་སྤྱོད་ལ། བློ་དང་ལྡན་རྣམས་ངོ་མཚར། རྣམ་པ་ཀུན་གྱི་རྗེས་སུ་ཞུགས་པའི། སྟོན་མཛད་ནམ་མཁའི་དཀྱིལ་འཁོར། སྐལ་ལྡན་སྐྱེས་བུ་རྟག་ཏུ་བསྟེན་པས། སྐྱེ་མེད་ས་གཞི་ཉིད་དུ། འཇིག་རྟེན་ཡོངས་ཀྱི་ལྟད་མོ་མེད། འབར་བ་དང་། ཞེ་སྡང་ཡིད་སྲེད་གདུང་བ་སེལ་བའི། རི་བོང་མཚན་མ་འཛིན་པ་ཅན། པུནྡ་རི་ཀ། ཆུ་ཤེལ་ལྟར་དཀར་དང་། ལང་ཚོ་ཅན། དམ་ཆོས་སྤྲིན་རྒྱས་པའི་དབུས། སྒྲོལ་མཛད་སྒྱུ་མའི་རྩེད་འཇོ། བདེ་གཤེགས་རྒྱལ་སྲས་གྲགས་པའི་དཔུང་། འཁོར་གྱི་དབུས་ན་མེ་དང་ཆུ་ཀླུང་བསྐལ་པ་ཉིད། འཇིག་པ་ལ་སོགས་པ་ཤིན་ཏུ་ཉམ་ཐག་གནས་སུ་ལྷུང་བའི་སྡུག་བསྔལ་བརྒྱ་ཡིས་གཙེས་པ། ཀྱི་འོད་ཟེར་ཟླ་བ་སྤྲོས་འདྲའི་ལུ་གུ་རྒྱུད་ཀྱིས་ཉེར་དྲངས། ལྷ་ཡི་དཔལ་དང་རབ་ཏུ་ལྡན་པའི་བདེ་བ་མཆོག་ལ་མངོན་པར། སྤྱི་བོར་བཅིངས་པ་རྣམས་ཀྱི་འོད་དང་རབ་འབྲེལ། རྒྱལ་བའི་དབང་པོ་འོད་དཔག་མེད་མགོན། རིགས་ཀྱི་སྤྱི་བོའི་དབུ་ལ། བྱ་ཡི་མཆོག་སྦྱིན་རྩེ་མོ་ལས་བབས་པ། བདུད་རྩི་དཀར་པོའི་ཐིགས་པ་ནི། མུ་ཏིག་འོད་ཆགས་རྟག་ཏུ་ལྷུང་བས། ཡི་དྭགས་གདུང་བ་འཇོམས། བྱ་ཡི་ངོས་ལ་བརྟེན་པའི་མགྲིན་པ་ཡིད་འོང་གཙང་མའི། ཁྲི་སྟེང་འདུས་པའི་ཁྱེད་ནི་འཇིག་རྟེན་ཀུན་དབང་། འཁོར་ལོ་པདྨ་ཟླ་དང་ཞུ་ཡི་ཕྱག་རྒྱ་སོགས་ཀྱིས་རབ་བཀང་བའི། སྟོང་ཕྲག་བརྒྱ་སྟོང་སྤྱན་དུ་མངའ་བ་11་ཞལ་བཟང་ཡང་དག་ལ་ལར་ཀླུ་ཡི་ལྷ་ཡི་དེད་དཔོན་སེང་གེའི་སྒྲ་དང་ཤིན་ཏུ། དེ་ཡི་ཞལ་དང་ལ་སོགས་རྣམ་པ་དུ་མའི་ཆོ་འཕྲུལ། དགེ་འཇོམས་ཁྲོ་རྒྱལ་དེ་འདྲའི་ལེགས་ལྡན་ནག་པོའི་ཚུལ་ལ། དྲག་ཤུལ་ས་གསུམ་འགེངས་པ་དེ། ཐུགས་ནི་རྩེ་ལས་གཡོ་མེད་ངང་། ནམ་མཁའི་ལམ་རྗེས་སུ་སོང་བས། འཇིག་རྟེན་བརྒྱ་བྱིན་ཐག་མ་ཆོད། དེ་ལྟར་བགེགས་ཀྱི་སྤྲོས་པ་དེ་ཉིད་ཀྱིས། རབ་ཏུ་སྤྲོ་ཡང་བ་སྤུའི་རྩེ་ལ། གཡོ་ཉམས་དགྱེས་པ་མ་ཡིན་ཏེ། ཆར་སྤྲིན་ལས་ནི་ཆུ་ཆར་བཞིན། སྔ་མ་ལ་རྣམ་པར་འགའ་ཡང་འགྲོ་བའི་དོན་དུ་མི་འགྱུར་ཚིག་ནི་ཡོངས་སུ། རང་རང་བློ་དང་རྗེས་སུ་མཐུན་པའི་དགའ་མའི་དབྱངས་ཀྱིས་ཡན་ལག་རྒྱ་མཚོའི་རྡུལ་གྱི་གྲངས་ལས་འདས་པའི་ཆོས་རྣམས་ཉེ་བར་སྟོན་མཛད། ཁྱེད་གསུང་སུ་ཡི་རྣ་བར་ལྷུང་ཡང་བཀའ་ལ་ཡང་དག་གནས་པར། དེ་བཞིན་ལྷུན་པོ་དོན་དང་ཐར་པའི་ཡིད་འོང་ནགས་ཆུ་ཀླུང་དག་ཡིད་དུ་འཐད་ཀྱང་ཆགས་ལྡན་རྣམས་ཀྱི་ཡུལ་གྱི་འདོད་པ་མ། བརྒྱ་པའི་འབྲུག་སྒྲ་ཇི་བཞིན་ཟབ་མོའི་འཇིགས་ཡང་དེ་ཡི། འཇིགས་པའི་སྐྲག་པ་དེ་དག་གིས་ཀྱང་སྡུག་བསྔལ་མིང་གི་པ་རྣམས་རྟག་ཏུ་གཡོ་བའི་སྐྱེས་བུ་ཡང་དག་སྒྲོལ་སླད་དུ། རྣམ་པར་འཁོར་ལོ་སྔོན་འགྲོ་བ། དུས་གསུམ་ཐུབ་པའི་རྒྱལ་བ་ཀུན་གྱི་གསུང་ཉིད་ངེས་པར་རབ་འབྱུང་བའི། བླ་མེད་འབྱོར་པའི་དབང་ཕྱུག་ཁྱོད། འཇིག་རྟེན་ཀུན་གྱི་བླ་མར་གྲགས། སྐྱེས་བུ་གང་དག་དུ་ཉིད་ཀྱང་རེས་འགའ་སྒྲོལ་དབང་གྱུར་ཏེ། བཟོད་པར་ཙམ་མོས་ཁྱོད་ཀྱིས་སྒྲོལ། བུ་དང་འདྲ་བར་རྟག་གོ་ནས། ནུས་གྱུར་ཆ་ཚང་ཐུགས་ཀྱི་དགོངས་པ། རིང་མོ་ཞིག་ནས་ལྟ་བས་ན། བདག་འདྲ་རང་ལ་བརྩེ་བ་དེས་ཀྱང་ཁྱད་དུ་བྱར་མེད་ཆར་མི་ཕོད། གང་བར་ཤེས་ལ་སོགས་ཕྱག་གི་པདྨོ། ཞེས་པའི་ཟིན་ཐོ་དང་ཡང་མི་མཚུངས་རིགས་དྲུག་གི་ལས་བཟང་པོ། ཉོ་ན་སྤྲུལ་པ་ཆོས་ཀྱི་དབྱིངས་སུ་ཉེ་བར་གཤེགས། ཆོས་ཀུན་འབར་བའི་མེ་ལྕེ་བསྲེགས་ཕྱིར། ཁ་གདངས་མིག་རྩ་མ་བྲལ་བའི། གཤེད་མའི་འཁོར་གཅིག་གིས་ལ་ལ་ཟངས་ཞུན་འབར་བའི། གནས་སུ་འདུས་ཏེ་འབྱོར་གྱི་ཞེ་བ་དང་། ཞབས་རེ་རེ་བཞིན་དྲངས་པའི་ཉི་ཟླ་འགྲོ་བའི་རུས་པ་རྒྱབ་ཏུ་དོར་བ། རི་ཚོགས་ལྡན་པ་འགའ་ཅིག་ཉིད་ལ་རྩ་བྲལ་ཤིན་ཏུ་ལུས་ངག་ཟླ་བའི་རབ་དབྱེ་བློ་གསལ་འདབ་ལས་མེ་ཡི་རྩ་བཟང་པོ། ཕྱི་ལོ་བདག་ཀྱང་བལྟས་པ་ཙམ་གྱིས་སྐེམ་གྱུར་རྟག་ཏུ་ཉེ་བ། བཀྲེས་པས་གདུང་བའི་ཡི་དྭགས་རྣམས་ལ་ཟས་གོས་བདུད་རྩིའི་ཆར་པ། ཟས་སྐོམ་ཙམ་གྱིས་འདོད་ལ་སྲེད་པའི་སྤྲང་པོ་བདེ་བ་དེ་ཡི་ ལུས། འཆི་བའི་སྲོག་ཀྱང་ ཉེ་བར་འདོར་གྱི་བླང་དོར་འགའ་ཡང་འགའ་མི་བྱེད། ཡི་དྭགས་མངོན་མཐོ་མི་འདོད་ལ་ཤིན་ཏུ་སྙིགས་མའི་དུད་འགྲོ་རྣམས། མྱུར་དུ་དགེ་བའི་དྲན་པ་ཐོབ་ཅིང་བདེ་བའི་འཚོ་བ་བཙལ་དུ། ནོར་བུ་འབར་བའི་ཞགས་མེད་ལ་བརྟེན་ཚངས་པའི་རྒྱལ་པོའི་དཔལ་དེ། མི་རྟག་སྙམ་ནས་མནར་མེད་མེ་ནང་རུས་པ་འགའ་ཡང་འབར་འགྱུར། དེ་ན་བདེ་བའི་མལ་སྟན་འཇམ་དང་ཡིད་འོང་སྐྱེད་ཚལ་སྔོ་ཚལ། ལྷ་བུ་ཉིད་ཀྱང་གྱུར་ཅིང་གདུང་ཞིང་ལྕགས་ཀྱི་ཚ་ནི་དག་ལ། དེ་ཡང་འདི་ཀྱི་འདོར་ཉིད་གཉེན་པོ་ཉིད་ལ་གང་ཉམས་ཤིང་། བདག་གི་ཚེ་ཡང་བསླུ་བའི་རྒྱུ། སྐད་ཅིག་ཙམ་ཞིག་འདི་ན་འདི་འཇིག་རྟེན་འདི། ང་དྲིན་དངོས་པོ་བདག་སེམས་པས། མི་འབྲལ་ཐོབ་པར་བདག་ཉིད་བྱ། རྣམ་པར་འཁྱམས་གྱུར་དེ་ཡི་རྗེས་འབྲང་འཁོར་བར་ཉོན་མོངས་བགེགས་ཀྱི་སྙིང་ལ་མངོན་པར་ལོག་གྱུར། བདག་ཅག་སྡུག་བསྔལ་རྒྱ་མཚོ་འདི་ནི། ཐུགས་རྗེའི་ཕྱག་གིས་དྲང་དུ། གངས་ཀྱི་རི་ཡིས་བསྐོར་བའི་ཞིང་དུ། ཐུབ་པའི་བསྟན་སྲུང་ནད་མུག་གི། ཆོས་བྱེད་ཕལ་ཆེར་ཚུལ་ཁྲིམས་ཁོ་ཁྲོས་སྐྱེ་བོ་ངོ་ཚ་སྤངས་ནས། ཁྱིམ་པ་རྣམས་ལ་སྙིང་རྗེ་ངོར་དང་དམ་པའི་མེད་པའི་ལས་ལ། ཀྱེ་མ་དམ་ཆོས་ཉི་མའི་འོད་ཟེར་རིག་པའི་ཕྲག་དོག་ནུབ་ལ། སྟོབས་དང་དེ་རྣམས་རང་འདོད་ལུང་ལས་ཕན་ཚུན་རྩོད་བྱེད་མ་ལགས། དམན་པ་རྣམས་ནི་རྟག་ཏུ་གུས་ཀྱང་ཁྱེད་ནི་ཟས་ཀྱང་མི་ཟད་སྙིགས་མའི་ངང་ཚུལ་ལྡན་འདྲ་འཕགས་པའི་བཏང་སྙོམས་མཛད་ལ། སྔོན་དེ་ཡི་རྗེས་བརྩེ་འབངས་རྣམས་སུ་ཞིག་སྐྱབས་ལ། ཡང་ཅིག་བྱུང་ཀྱང་བྱིན་གྱིས་བརླབས་ཏེ་གང་དེ་འཇིགས་པ་ཞི་བ། ལས་དང་ཁྱེད་ཚེ་འཛིན་ཙམ་འབྲེལ་མཚུངས་ཤིང་། དྲང་སྲོང་བདུན་ཅུ་ཚིག་གི་སོ་ན་མགོན་པོ་བཞིན་དུ། སྐྱེ་བོ་ཐམས་ཅད་དཀོན་མཆོག་གསུམ་པོ་གུས་པས་ཉེ་བར་བསྟེན་པ། རྟག་ཏུ་ཆོས་ཀྱི་ལམ་དུ་འཇུག། སྣ་ཚོགས་ཁམས་དང་སྐལ་བར་འཚམས་པའི་ཞི་ཁྲོའི་ཆོ་འཕྲུལ་དཔག་མེད། སྲིད་པའི་ཉམ་ཉེས་གནས་འདིར་ལྷུང་བའི་ཉེ་རྣམས་བདེ་ལ་སྦྱོར་དུ། རབ་བཀོད་བདག་ཀྱང་དེ་ཉིད་བྱེད་པའི་བློ་གྲོས་མེད་པ་མེད་པ། ཤིན་ཏུ་སྐྱེ་བ་དུ་མར་སྤྱོད་ལ། འདི་ལྟར་མཐའ་དག་ཕམ་པར་བྱས་པས། ཐེག་ཆེན་ཕ་རོལ་ཕྱིན་རྫོགས། རྣམ་དག་དགའ་ལྡན་ཆོས་ཀྱི་ཚུལ། འགྲོ་བ་དེ་རིང་སྐྱེ་འགྱུར། ཡི་གེ་འུ་ཚོ་གྱེན་དུ་འཕྱུར་བས། དུས་ཆེན་མེ་མེ་ཕྲེང་བ། དངོས་པོ་འདི་འདི་འདི། ཐལ་མོ་རྣམ་དག་འཛིན་དུ་ཟེར་བཞིན་དུ་རྒྱལ་བ་ཁྱེད་རང་སྤྱན་རས་གཟིགས་མཁྱེན་མཁྱེན་སོགས། སངས་རྒྱས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད། ཆད་པ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད། འདི་མེད་འདི་ཅི་མེད། སྒྲིབ་པ་ཉེར་ཞི་ཞི་བདེ། རྫོགས་པའི་སངས་རྒྱས་མ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ། གང་ཞིག་སྲིད་ཞི་གསུངས་པ་ཡི། དགེ་དང་ལྡན་པ་ལ་ན། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། སྲིད་ཞི་སྟོན་པ་དེ་ལ། ཅི་ལས་དངོས་པོ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་དེ་ནུབ་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། དེ་ཚེ་བློ་དང་ལྡན་པ། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་མངོན་དུ། དེ་ནས་འབྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཇི་བཞིན། འདི་ལས་ཡ་མཚན་པའི། ལེགས་འདོམས་ཚུལ་ནི་ཅི་ཞིག་གང་དུ་གསུངས་པའི་བྱེད་པ་རྣམས། མཐར་འཛིན་བྱ་བ་སྟེ། སྒྲིབ་པ་ཡི་དྲ་བ་མ་ལུས་གཅོད་པའི་སྒོ། རྟེན་དེ་བཞིན་དུ་མ་མཐོང་། བརྟེན་པ་ཞེས་བྱ་ཁྱེད་ཉིད་དེ། བ་སྐྱེས་ལ་ནི་སེང་གེ་དེ། སྤྱན་ལ་བྱམས་པའི། ཨེ་མ་བརྟེན་པ་ཨེ་མ་རྒྱ། ཨེ་མ་མ་མཆོག་ཨེ་མ། རྟེན་ཅིང་འབྲེལ་འབྱུང་ལས་གསུངས་པའི། བརྟེན་པ་དེ་ལ་བདག་ཅག་ཕན་ཚུན་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ། བརྟེན་པའི་སྙིང་པོ་སྟོང་པ་ཉིད། ཉེས་པའི་རྒྱུ་མཚན་དམ་པའི། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། འགལ་བ་དང་ནི་མ་འཁྲུལ། འདི་ཡི་ཁྱེད་ཀྱི་བློ། ཇི་ལྟར་ཁོང་དུ་ཆུད་པར། ཁྱེད་ནི་ནམ་ཞིག་སྟོང་པ། རྟེན་འབྱུང་རྟེན་དུ་སྟོང་པའི། རང་བཞིན་གྱིས་ནི་སྟོང་པ། བྱ་བྱེད་འཐད་པ་མི་སྐྱེ། དེ་ལས་ལྡོག་པར་མཐོང་བ། སྟོང་ལ་བྱ་བ་མི་རུང་། བྱ་དང་བྱེད་ལ་སྟོང་མེད། མཉམ་ཉིད་ཡང་དུ་ལྷུང་བར། དེ་ཕྱིར་ཁྱེད་ཀྱིས་བསྟན་པ། རྟེན་འབྱུང་སྟོང་པ་ལེགས་པར། དེ་ཡང་ཀུན་ཏུ་མེད་པ། རང་བཞིན་གྱིས་ནི་ཡོད་པས། དེ་མེད་ནམ་མཁའི་མེ་ཏོག་དངོས་པོ་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ། དེ་ཕྱིར་རྟེན་ནི་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན། རང་བཞིན་གྱིས་ནི་སྟོང་པ། མ་གཏོགས་མེད་པར་གསུངས། རང་བཞིན་ལྡོག་པ་མེད་པས། ཆོས་རྣམས་རང་བཞིན་འགའ་ཡོད། མྱ་ངན་འདས་པ་མི་རུང་། སྤྲོས་ཀུན་ལྡོག་པ་མེད་པར། དེ་བཞིན་རང་བཞིན་རྣམ་གྲོལ་ཕྱིར། སེང་གེའི་སྒྲ། དེ་ནས་དེ་བྱུང་བའི། རྣམ་གཞག་ཐམས་ཅད་འཐད་པ། མི་དགེ་འདུལ་བ་སྨོས་ཅི་དགོས། དེ་ནི་བྱང་བའི་རྒྱུ་མཚན་གྱིས། མཐར་ཐར་བ་ལ་མི་བརྟེན་ཞིང་། ལེགས་གསུངས་དེ་རྣམས་ཀུན་གྱི་ལུང་། སྨྲ་བ་བླ་ན་མེད་པའི་རྒྱུ། དེ་ཀུན་དངོས་པོ་སྟོང་པ། དེ་ལས་དེ་འབྲས་འབྱུང་བ་ཡི། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་འགྲུབ་བྱེད། དེ་ལས་ངོ་མཚར་གྱུར་པ་དང་། དེ་ལས་རྨད་དུ་བྱུང་བ། དེ་རྣམས་ནི་དད་པར་འགྱུར་གྱི་གཞན་དུ་མིན། རྨོངས་པའི་བྲན་དུ་སོང་བ་ བ་ཡི། གང་ཞིག་མཁས་དང་བཤེས་སྤྲིང་པ། དེ་ཡི་རང་བཞིན་མེད་པའི། མི་སྲིད་འགྱུར་ལ་མཚར་ཆེ་ཡི། ཁྱེད་ཀྱི་གསུང་གི་བྱེད་པོའི། དེ་ནས་བྱུང་བ་ཁྱེད་ལ་ནི། སྟོང་ཉིད་ང་རོ་མི་བཟོད། དེ་ལ་ཁོ་བོས་ངོ་མཚར་གྱུར། རང་བཞིན་མེད་ལ་འབྲས་བུ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མི་ཉིད་ཀྱི་ནི་རང་བཞིན། མཛད་ན་བདག་གོ་སྐྱེ་བོ་འདི། འཕགས་མཆོག་རྣམས་ཀྱི་ལས་གྲུབ། འཇུག་ངོགས་དག་དང་བྲལ་གྱུར་པས། ཁྱེད་ཀྱི་དགྱེས་པའི་ལམ་བཟང་འདིར། ཐབས་གང་གིས་ནི་བྲལ་བར། རྟེན་འབྲེལ་དེ་དང་ཕྱི་མ། ཇི་ལྟར་བུ་དང་ཞེས་བྱ་ལ། མི་སྐྱེ་དུ་བ་ཉིད་དུ། དེ་ཕྱིར་དེ་ནི་འབྱུང་བ་གང་། རང་བཞིན་གྱིས་ནི། ཁྱེད་ཀྱིས་ཇི་ལྟར་བསྟན་པ་ལ། རྒོལ་བ་གིས་ཀྱང་ཇི་བསྟན་དུ། བླ་མེད་ཉིད་ཀྱིས་ནི་ལེགས་པར་དགོངས། ཅི་སླད་ཅེ་ན་འདི་ཤེས་པས། མཐོང་དང་མ་མཐོང་དངོས་པོ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་མཛད་ཅིང་། ཁྱེད་ཀྱིས་སྨྲ་བ་བདག་མེད་པར། མཐོང་བའི་རྒྱུ་མཚན་བསྟན་བྱུང་། ལམ་འདི་ཉིད་ཀྱིས་གསུངས་གཞན་ཡང་། ཚད་མར་གྱུར་པ་ཉིད་པ། དེ་བཞིན་གཟིགས་ནས་ལེགས་གསུངས་པ། ཁྱེད་ཀྱི་རྗེས་སུ་སློབ་པ། རྒུད་པ་ཐམས་ཅད་རིང་དུ་དོར། ཉིད་ཁྱེད་ཀྱི་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ཉེ་བར་བསྟེན་ཅིང་། མཁས་པ་ཁོང་དུ་ཆུད་གྱུར་པ། དེ་ཚེ་གང་གིས་ཁོང་ནས། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཁྱོད་གསུང་དུ་མ་ཇི་བཞིན། ཕྱག་བཞེས་རེ་ཡི་དོན་ཙམ་ལའང་། འོལ་ཚོད་ཙམ་གྱིས་ཉེ་ཉེ། ལེ་ལོ་འཇུག་པའི་བདེ་བ། སྐྱེ་བའི་བདག་བློ་རྨོངས་པས། དེ་འདྲའི་ཡོན་ཏན་ཕུང་པོ། རིང་ནས་སྐྱབས་སུ་སོང་གྱུར་པ། ཡོན་ཏན་ཆ་ཙམ་མ་ཟད་དེ། འོན་ཀྱང་ཇི་ལྟར་གར་བྱེད། སོ་སྐྱེའི་རྒྱུད་ནི་མ་ནུས་པ། ཁྱོད་ལ་ཅུང་ཟད་ཡིད་ཆེས། དེ་ཡང་བསྐལ་པ་བཟང་སྙམ། བསྟན་པའི་ནང་ན་རྟེན་འབྲེལ་བསྟོད་པ། ཤེས་རབ་ནང་ན་རྟེན་འབྲེལ་བཤད་པ། འཇིག་རྟེན་དག་ན་རྒྱལ་བའི་དབང་པོ། ཕུལ་བྱུང་ལེགས་པར་ཁྱེད་ཀྱིས་བྱིན་གྱིས། བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ། དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མི་མཛད་ཁྱོད་ལ། ཀྱེ་མ་ཁྱོད་ཀྱི་བསྟན་པ་ནི། གང་གིས་སྣང་བའི་ལམ་བཟང་། དེ་དག་ཐམས་ཅད་ཞི་གྱུར་ཕྱིར། ཁྱོད་དེ་འཛིན་པ། མཐའ་དག་འཇོམས་པ་དང་། ལྟ་བ་འགལ་འདུ་སྟོང་པ། སྐྱེ་དགུའི་དོན་གཉེར་དེར་བྱེད་པའི། ལུགས་འདིར་ཁོ་བོ་སྤྲོ་བ། འདི་ཡི་ཕྱིར་དུ་ཁྱེད་ཀྱིས་ནི། ལ་ལར་སྐུ་དང་། འདུལ་བའི་གཉེན་དང་ལོངས་སྤྱོད་ཚོགས། གྲངས་མེད་བསྐལ་པ་ཡང་ཡང་། གང་གི་ཡོན་ཏན་མཐོང་བ་ཡི། ལྕགས་ཀྱུ་ཉ་ལ་ཇི་བཞིན། ཉིད་ཀྱི་ཐུགས་དྲངས་མཆོད་རྟེན། ཁྱོད་ལས་མ་ཐོས་སྐྱེ་བ། དེ་ཡི་མྱ་ངན་ཆོས། གདུག་པའི་བུ་ལ་མ་གཡེལ། རྗེས་སུ་བཟུང་བ་ཇི་བཞིན། བདག་གི་ཡིད་ནི་གཏོང་མོད། འདི་ལ་ཁྱེད་སུ་བསམ་པ། ཚིམ་པའི་དཔལ་གྱིས་རབ་ཏུ། འོད་ཀྱི་དྲ་བས་ཡོངས་བསྐོར། སྟོན་པ་དེ་ཡི་ཚངས་དབྱངས། འདི་ནི་འདི་ལྟར་སུ་སྙམ། ཡིད་ལ་ཐུབ་པའི་གསུང་ཉིད། ཤར་བ་ཙམ་ཡང་ཚ་བ། གདོང་ལ་ཟླ་ཟེར་བཞིན་དུ། དེ་ན་རྨད་དུ་བྱུང་བ་ཡི། ལུགས་བཟང་དེ་ཡང་མི་དགྱེས་པའི། སྐྱེ་བོས་འབད་པ་མཛའ་བཤེས། རྣམ་པ་ཀུན་ཏུ་འཛིན་པར། ཚུལ་དེ་མཐོང་ནས་བདག་གིས། འབད་པ་ཐོགས་མེད་བགྱིས་པ། རྗེས་སུ་འབྲངས་ནས་ཁྱེད་ཀྱི། དགོངས་པ་ཡང་དང་ཡང་དུ། དེ་ཚེ་རང་གཞན་བདེ་བ་ཡི། གཞུང་མང་དག་ལ་སྦྱངས་པ། ཕྱི་ཕྱིར་ཐེ་ཚོམ་བྲལ་བ་ཡི། བདག་གི་ཡིད་ནི་ཀུན་ཏུ་འདུན། ཁྱོད་ཀྱིས་བླ་མེད་ཐེག་པའི། སྐྱེ་དང་མེད་པའི་མཐའ་སྤངས། ཇི་བཞིན་འགྲེལ་བར་ལུང་བསྟན། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན། དྲི་མེད་མཁྱེན་པའི་དཀྱིལ་འཁོར། གསུང་རབ་མཁའ་ལ་ཐོགས་མེད། མཐར་མཛད་སྙིང་གི་མུན་པ། སྒྲོན་མེའི་རྒྱུ་སྐར་གསལ་ནས། དཔལ་ལྡན་ཟླ་བའི་ལེགས་བཤད། འོད་དཀར་ཕྲེང་བ་གསལ་བྱེད། བླ་མའི་དྲིན་གྱིས་མཐོང་བས། བདག་གི་ཉིད་ཀྱི་ཉེས་སོགས། མཛད་པ་ཀུན་ལས་གསུང་གི། ཆོས་དབྱིངས་དེ་ཡང་། རབ་ཏུ་བྱུང་གྱུར་ཏེ། རྒྱལ་བའི་གསུང་ལ་སྦྱངས་པ་མེད་མོད། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་། དྲང་སྲོང་ཆེན་པོ་དེ་ལ་དེ་ལྟར། མེད་པའི་བསྟན་པ་དང་། བྱ་བ་འདི་འདྲ་བླ་མེད། བཤེས་གཉེན་དམ་པས་འཛིན་པའི་རྒྱུར། ང་ཉིད་དེ་ཡི་བསྟན་པ་ཟད་པའི། ཉེན་དུ་རླུང་གིས་རྣམ་པར་མི་དམིགས། ནན་ཏན་ངང་ཚུལ་ཤེས་ནས་སྟོན་པ། ཡིད་ཆེས་ངེས་པས་རྟག་ཏུ་གང་བར། དེ་ནས་འབྱུང་བའི་དེ་ཉིད་ཟད། སྐྱེ་བ་ཐམས་ཅད་ལུས་དང་སྲོག་ཀྱང་བཏང་ནས་འཛིན་པ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར། འདྲེན་པ་མཆོག་དེས་དཀའ་བ་དཔག་མེད། ནན་ཏན་སྙིང་པོ་མཛད་ནས་འགྲོ་བ། རྒྱུ་མཉམ་པའི་རྣམ་པར་དཔྱོད་པས་ཉིན་མཚན་འདའ་བར། ལྷག་བསམ་དག་པའི་ཚུལ་འདིར་བརྩོན་པ། ཚངས་ལྡན་དབང་པོ་འཇིག་རྟེན་སྐྱོང་བ། ལེགས་ལྡན་ནག་པོ་ལ་སོགས། གྲོགས་བྱེད་ཤོག། དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར། ཁྱེད་ལ་དད་ཅིང་གསོལ་བ་བཏབ་པས། བདག་སོགས་གང་དུ་གནས་པའི་ས་ཕྱོགས། ནད་ལྡན་དབུལ་ཕོངས་འཐབ་རྩོད་ཞི་བ། འཕེལ་བར་མཛད་དུ་གསོལ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། བསྟན་པ་ཉེ་བའི་གསལ་བ། བསྟན་པ་ཡི་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། འཇམ་པའི་རྡོ་རྗེས་ངག་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི། བསྟན་འཛིན་རྒྱ་ཆེན་རོལ་མཚོར་མཛད་པའི། ཕྱག་ན་པདྨོར་གསོལ་བ་འདེབས། ཨོཾ་ཨཱཿགུ་རུ་བཛྲ་དྷ་ར་བྷ་དྲ་མཉྫུ་ཤྲཱི་ཝཱནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ས་མུ་དྲ་ཤྲཱི་བྷདྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿགུ་རུ་བཛྲ་དྷ་ར་བྷ་དྲ་མཉྫུ་ཤྲཱི་ཝཱནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ས་མུ་ ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿ་གུ་རུ་བྷ་དྲ་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཏི་ཛྙཱ་ན་ཤཱསྟྲ་དྷ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ། ཨོཾ་ཨཱཿ་གུ་རུ་བྷ་དྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཏི་ཛྙཱ་ན་ཤཱསྟྲ་དྷ་ར་ས། ཨོཾ་ཨཱཿ་གུ་རུ་བྷ་དྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཏི་ཛྙཱ་ན་ཤཱསྟྲ་དྷ་ར་ས་མུ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་གུ་རུ་བྷ་དྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཏི་ཛྙཱ་ན་ཤཱསྟྲ་དྷ་ར་ས་མུ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་གུ་རུ་བྷ་དྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཏི་ཛྙཱ་ན་ཤཱསྟྲ་དྷ་ར་ས་མུ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿ་གུ་རུ་བྷ་དྲ་དྷ་ར་བྷ་དྲ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཛྙཱ་ན་ཤཱསྟྲ་དྷ་ར་ས་མུ་དྲ་ཤྲཱི་བྷ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་གུ་རུ་བྷ་དྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཏི་ཛྙཱ་ན་ཤཱསྟྲ་དྷ་ར་ས་མུ་དྲ་ཤྲཱི་ཧཱུྃ་ཧཱུྃ། ཨོཾ་ཨཱཿ་གུ་རུ་བྷ་དྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཏི་ཛྙཱ་ན་ཤཱསྟྲ་དྷ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། ཨཱཿ་གུ་རུ་བྷ་དྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཏི་ཛྙཱ་ན་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿ་གུ་རུ་བྷ་དྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཏི་ཛྙཱ་ན་ཤཱསྟྲ་དྷ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿ་གུ་རུ་བྷ་དྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཏི་ཛྙཱ་ན་ཤཱསྟྲ་དྷ་ར་ས་མུ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿ་གུ་རུ་བྷ་དྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཏི་ཛྙཱ་ན་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿ་གུ་རུ་བྷ་དྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཏི་ཛྙཱ་ན་ཤཱསྟྲ་དྷ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿ་གུ་རུ་བྷ་དྲ་དྷ་ར་བྷ་དྲ་ཝརྞེནྡྲ་སུ་མ་ཏི་ཛྙཱ་ན་ཤཱསྟྲ་དྷ་ར་ས་མུ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿ་གུ་རུ་བྷ་དྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཏི་ཛྙཱ་ན་ཤཱསྟྲ་དྷ་ར་ས་མུ། ཨོཾ་ཨཱཿ་གུ་རུ་བྷ་དྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཏི་ཛྙཱ་ན་ཤཱསྟྲ་དྷ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿ་གུ་རུ་བྷ་དྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཏི་ཛྙཱ་ན་ཤཱསྟྲ་དྷ་ར་ས་མུ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿ་གུ་རུ་བྷ་དྲ་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཏི་ཛྙཱ་ན་ཤཱསྟྲ་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿ་གུ་རུ་བྷ་དྲ་སུ་མ་ཏི་ཛྙཱ་ན་ཤཱསྟྲ་དྷ་ར་ས་མུ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་གུ་རུ་བྷ་དྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཏི་ཛྙཱ་ན་ཤཱསྟྲ་དྷ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿ་གུ་རུ་བྷ་དྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཏི་ཛྙཱ་ན་ཤཱསྟྲ་དྷ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི། ཨོཾ་ཨཱཿ་གུ་རུ་བྷ་དྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྞེནྡྲ་སུ་མ་ཛྙཱ་ན་ཤཱསྟྲ་དྷ་ར་ས་མུ་དྲ་ཤྲཱི་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿ་གུ་རུ་བྷ་དྲ་ བྷ་དྲ་རཱ་ག་མན་ཛུ་ཤྲཱི་ཝ་གིན་དྲ་སུ་མ་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བྷ་དྲ་རཱ་ག་མན་ཛུ་ཝ་གིན་དྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་དྲ། ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བྷ་དྲ་རཱ་ག་མན་ཛུ་ཤྲཱི་ཝ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བྷ་དྲ་མན་ཛུ་ཤྲཱི་ཝ་གིན་དྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་གུ་རུ་བཛྲ་དྷ་ར་བྷ་དྲ་རཱ་ག་མན་ཛུ་ཤྲཱི་ཝ་གིན་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿ་གུ་རུ་བཛྲ་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿ་གུ་རུ་བཛྲ་བྷ་དྲ་རཱ་ག་མན་ཛུ་ཤྲཱི་ཝ་གིན་དྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿ་གུ་རུ་བཛྲ་ཤྲཱི་ཝ་གིན་དྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿ་གུ་རུ་བཛྲ་བྷ་དྲ་རཱ་ག་མན་ཛུ་ཤྲཱི་ཝ་གིན་དྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བྷ་དྲ་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བྷ་དྲ་རཱ་ག་མན་ཛུ་ཤྲཱི་ཝ་གིན་དྲ་སུ་མ་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བྷ་དྲ་རཱ་མན་ཛུ་ཤྲཱི་ཝ་གིན་དྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་ཧཱུྃ་ཧཱུྃ། ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བྷ་དྲ་རཱ་ག་མན་ཛུ་ཤྲཱི་ཝ་གིན་དྲ་སུ་མ་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བྷ་དྲ་རཱ་ག་མན་ཛུ་ཤྲཱི་ཝ་གིན་དྲ་སུ་མ་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པས། ཆེས་ཆེར་གསལ་མཛད་གངས་ཅན་བསྟན་འཛིན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པས། ཆེས་ཆེར་གསལ་མཛད་གངས་ཅན་བསྟན་འཛིན། ཕྱག་ན་པདྨོའི་བསྟན་འཛིན། འདེབས་སོ་གཞན་དོན་ལྷུན་གྲུབ་མཛོད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལྷ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འཛིན་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་མཛོད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལྷ། ཆེས་ཆེར་གསལ་མཛད་གངས་ཅན་བསྟན། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལྷ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འཛིན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལྷ། ཆེས་ཆེར་གསལ་མཛད་ཕྱག་ན་པདྨོའི་བསྟན་འཛིན། འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལྷ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འཛིན། ཕྱག་ན་པདྨོའི་བསྟན། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལྷ། ཆེས་ཆེར་གསལ་མཛད་གངས་ཅན་བསྟན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། མདོར་ན་མགོན་པོ་སྤྱན་རས་གཟིགས་དབང་། སྲས་བཅས་རྒྱལ་བའི་སྤྱན་སྔར་གངས་ཅན། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད། འབྲས་བཟང་དེང་འདིར་མྱུར་དུ་འཆར་བར་གསོལ། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ། བདེན་ཚིག་ཏུ་ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་ བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། རྒྱལ་བའི་ཞབས་བརྟན་293ནང་ལ་ཟེར་ན། དེ་བས་ ཏིང་འཛིན་རྒྱ་མཚོ་ཡི་སྐུལ་ཚིག་མི་ཤིགས་གན་རྒྱར་རབ་བརྟན་ཅིང་། ཤིན་ཏུ་ལུས་ཀྱི་ཡིད་དུ་འོང་རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱ་འདི། མི་འབྲལ་རེ་བའི་མཐིལ་དུ་ཉེར་བཀོད། བསྟན་དང་བསྟན་འཛིན་ཐུགས་བརྩེ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་བརྟུལ་ཞུགས་དྲག་པོས་གསོལ་འདེབས་ན། ཐུགས་རྗེའི་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། ཀུན་འཛིན་མི་འཇིགས་གན་རྒྱར་རབ་བརྟན། ཤིན་ཏུ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་དག་བསླུ་མེད་སྐྱབས་ཀྱི་མཆོག་རྣམས། ཤུགས་དྲག་ཉིད་ནས་གུས་པས་གསོལ་ལ་འདུད། མི་ཟད་ཉི་མའི་གཟུགས་སྔོན་རབ་སྣང་བའི། བདག་སོགས་ གངས་ལྗོངས་འགྲོ་བའི་མགོན་ཆེན་པོ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོས། ས་གསུམ་མི་ཕྱེད་མི་འགྱུར་མི་ནུབ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོས། བསྐལ་པ་རྒྱ་མཚོ་དབྱེར་མེད་རྟག་བརྟན། རྒྱལ་བ་ཀུན་མཉེས་མཛད་པའི་སྐུ། སྙིང་སྟོབས་དྲག་པོ་བཟོད་པའི་བློ་གྲོས། ཕྲིན་ལས་ཀུན་ལྡན་ནོར་བུའི་སྙིང་པོ། ཇི་བཞིན་ལྷུན་གྱིས་གྲུབ་གྱུར། དེ་མཐུས་རྫོགས་ལྡན་སྐལ་བཟང་རྣམས་ཀྱི། ལུས་ཅན་ངལ་གསོའི་གཅིག་ཏུ་རྟག་འགྲོ། རྒྱལ་མཚན་སྲིད་ཞིའི་རྩེ་མོ་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩི། བདག་སོགས་སྙིང་གི་སོ་སོར་བདག་མེད་ཅིང་། གང་ཞིག་སྒྲུབ་པའི་མཆོད་པས་རབ་མཉེས། ཀུན་བཟང་ཆོས་སྐྱོང་རྒྱ་མཚོ་བདག་འཛིན། རྣལ་འབྱོར་སྲས་བཅས་རྒྱལ་བའི་བྱིན་རླབས་དང་། དེ་བདག་གིས་ལགས་སོ་སློབ་པའི་དོན་དུ་ཉིད། སྨིན་པའི་བདེ་ཀུན་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་། སྲིད་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དཔལ་ལྡན་བླ་མའི་ཞབས་པད་བརྟན་པ། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས། ས་ལ་འགོད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། གོ་འཕང་ཐོབ་ནས་ཀུན་གྱི་དགྲ་འདུལ། འགྲོ་བའི་སྲིད་པའི་མཚོ་ལས་སྒྲོལ། འགྲོ་བར་ཤོག། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། མཁས་པ་བླ་མེད་དམ་ཆོས་རིན་པོ་ཆེ། བདེན་པ་བླ་མེད་དགེ་འདུན་རིན་པོ་ཆེ། དཀོན་མཆོག་གསུམ་ལ་མཆོད་པར། བསླབ་པ་སྲུང་བའི་ཕན་ཡོན་བདུན་གྱི་ཐུགས་རྒྱུད་ལེགས་པར་གཏམས་པར་སྐྱབས་གནས་པའི་མཁན་མར་བདུད་སྡེ་རིན་པོ་ཆེ་བའི་ཞབས་པད་ཀྱི་ལས་དག་པ་ལྟུང་བ་རྒྱས་པའི་དྲུང་དུ། དཔལ་གྱི་ལས་ཐང་ཀརྨ་དཀར་ཐང་དཀར་གྱི་ནང་མིང་ནས་ཕྱག་བྱས་གསོལ་བར་རྩེ་གཅིག་ཏུ་བདེ་བའི་ཉིད། དེ་ཡང་བཀའ་རྒྱ་བ་ལུས་པའི་སྤྱི་བའི་ཡོངས་ལ་བ་དཔལ་ལྡན་མ་ལུས་པར་གང་ལ་སྤྱོད་པའི་ཤུགས་ཀྱིས་རྒྱལ་ཏེ་ཅི་ཡང་དང་དེ་ཡང་ཉིད། ཡང་ཞི་རྒྱལ་བ་ཉེ་བ་ཁམས་སུ་བཞུགས་པའི་རྒྱལ་པོ་ཙོང་ཁ་པ་ཡབ་སྲས་རྣམས་ཀྱི་དག་དེར་མི་ཡང་དུ་བ་བྱུང་བ་མཛད་པའི་གདོང་ཁ་ཚུར་འདྲེན་བགྱི་བའི་བསྟན་པ་རྩ་ལ་མ་འགྲོ་བ་སེང་གེ་ཡང་ཞུ་ལྟ་བུའི་བསྟན་པ་ར་དེ་ཡང་ཉིན་ཁ་ཆུ་བོ་འདུས་པའི་གནས་ཁ་བ་ཀུན་ཡང་དུ་བ་མཐར་ཕྱིན་རྒྱལ་ལ་ཡུན་རིང་དུ་གནས་པ་དམ་པ་བསྟན་པ་དེ་ཚེ་གོ་ཡང་གྱི་ཁ་གཙོ་བོ་ནོར། གོ་ས་ལ་མི་ཡང་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་དང་ཞིང་གི་གཟིགས་པ་ཆེན་པོ་མཆོག་དམ་པ་ནུབ་ཕྱོགས་བདུད་སྡེ་ཞིང་གི་སྐུ་སྲིད་ཀྱི་དཔལ་ཡང་ཅིག་དམ་པ་འཇིགས་པའི་མཁྱེན་པའི་ཡང་སྲིད་ཡང་ཆོས་སྒྲོན་རིན་པོ་ཆེ་མཆོག་དམ་པ་སྐྱབས་མགོན་རྒྱལ་བའི་གདུང་འཚོབ་གང་དེ་ཡང་ཁྲི་རིན་པོ་ཆེ་བའི་མཚུངས་མེད་ཤཱཀྱ་གི་ཆོས་སྤྱི་པའི་རྣམ་པ་གཉིས་ཀ་ཡོད། དོན་གྲུབ་བདག་གིས་སྐྱོང་བར་མཛད་པའི་རྒྱལ་མཆོག་རྣམ་པ་རྒྱལ་བའི་སྐུ་ཆེ་མཛད་བདེ་བའི་ཁང་ཉམས་པ་ལུས་ཅན་ཡོངས་ལ་ཁྱབ་པ་དམ་པ་དེ་ས་ཆེན་པོ་ཞེས་དམ་པ་སངས་རྒྱས་རྒྱུད་རྣམ་པ་གཉིས་པའི་རྒྱུད་པའི་ཚུལ། ཆོས་ཞུ་བ་ཡིན་དུས་ཀྱི་བསྟན་རྣམ་པ་བསླབ་པ་སྲུང་བ་ཉེ་བར་ཞི་བའི་དབྱར་མཚོ་དང་རྒྱས་པ་ཚུགས་དུས་འཇིག་རྟེན་རྒྱལ་ཁམས་ཚུགས་པ་ནས་ཚུགས་པ་མ་གྱུར་ཚུགས་པ་མི་ཐུབ་པའི་ཉི་ཚེ་མཐའ་དག་ཤེས་ཤིག་རང་རེའི་འདོད་དོན་དེ་འདྲའི་མྱུར་དུ་ཐོབ་པ་ཐོབ་པའི་ཞེས་བྱ་བའི་སྐུ་མོ་བཅུ་དང་རང་དབང་བདེ་སྐྱིད་དཔལ་ཡོན་ལ་ཅི་དགར་སྤྱོད་ཐུབ་པར་ལྟ་བ་ཇི་ལྟར་འདིར་འཆི་བའི་ང་ལམ་དུ་གྱུར་པ། ཨ་མ་རབ་གཡུ། མ་ལྷ་འཛོམས། ཕ་དབང་གཅིག་ཕ་བསྟན་པ། མ་གཡང་མཚོ་འབྲེལ་དུ་བ་སེམས་མེད་ཅིང་མ་ཚེ་ལས་འདས་ཚེ་བའི་ཡོང་བ་བགྱིས་པ་ཇི་ས་དེའི་ལྟུང་བ་ཅི་ཞིག་དང་ཞིང་དག་དེའི་ལྟུང་བ་བགྱིས་པའི་རྒྱལ་བའི་གོ་འཕང་བདེ་བླག་ཏུ་ཐོབ་པ་ཐོབ་པ་རྒྱུ་ཞོག་པ་ཚེ་དང་ལྡན་པར། རྒྱུ་ཞོག་པ་ཚེ་དང་ལྡན་པ་དཔལ་གྱི་དང་དཀར་གྱི་ནང་མིང་ནས། ཉེ་འབྲེལ་དུས་ཆེན་རྣམ་པ་བགྱིས་པའི་ཕ་ཆེ་ཡོད་རེ་བའི་ཞེས་ནས་ཆོས་གཙོ་བོ་གསོལ་བ་འདུལ་བའི་ལས་ཚོགས་དག་དག་གི་ཡས་གསོལ་བ་འདུལ་བ་འགྲུབ་པར་གསོལ་བ་ལས་གསོལ་བ་སྒོ་བརྒྱ་ཆེད་དུ་བ་མིག་གི་སྲིད་ཞི་རྒྱས་པའི་སྤྱན་སྔར་ཆོས་དྲི་མེད་པའི་ཞལ་མ་ཐོབ་པ་འདྲ་བའི། ཞིང་བཅུ་བ་འདུས་པ་རྒྱ་མཚོ་མ་ཆོས་འདོད་གོང་མོར་350། བཅས་དེ་གོས་སྤྲོ་བ་གསུམ་བགྱིས་པའི་བུ་ལང་ཞུ་བ་ལ་ན་ཀུན་རྫོབ་རིན་ཆེན་རྣམ་པ་ཐད་དེ་བཞིན་དུ་གྲུབ་པའི་སྐྱེ་བ་བཅུ་བ་རྣམ་པ་ཡང་དུ་མིག་བརྩེ་བའི་གསོལ་བ་མཁྱེན་མཁྱེན། བསླབ་པ་སྲུང་བ་ཕན་ནུས་པ་བདུན་བགྱི་བ་ཐུགས་རྒྱུད་ལེགས་པར་གཏམས་པ་སྐྱེ་བ་ནི་བའི་མཁན་མ་ར་བདུད་སྡེ་རིན་པོ་ཆེ་བའི་ཞབས་པད་ཀྱི་ལས་དང་རྒྱལ་བའི་དྲུང་དུ་བ་རུ་སྲུང་བ་ར་བ་རྒྱུ་བའི་དཀར་སྐྱིལ་ཀྲུང་ཨ་མ་ཀུན་བཟང་བ་ནང་མི་ར་ནི་བའི་ཆ་ཤས་གསོལ་བར་བརྩེ་བའི་སྤྱོད་པའི་དུ་བ་དེ་ཉིད་དེ་ཉེ་བ་གང་ཉེ་བ་ལུས་ཅན་ཡོངས་ལ་ཕན་བདེ་མ་ལུས་པར་གང་ལེགས་པར་སྤྱོད་པའི་ཤུགས་པ་གྱིས་ཏེ་ཅི་ཡང་ལྟ་བ་དེ་ཡང་ཉིད་ང་ཡབ་ཆེན་རྒྱལ་བ་གཉིས་པ་གང་སུ་འཇུག་པའི་རྒྱུ་བ་ཙོང་ཁ་པ་ཡབ་སེམས་དཔའི་རྣམ་པ་བགྱིས་པ་དེ་དག་རྨད་དུ་བྱུང་བ་བརྩེ་བའི་གདུང་བ་ཟུང་འབྲེལ་གྱི་བསྟན་པ་རྩ་ལ་མ་ནོར་བ་ཚིག་གི་ཞུ་ཐུབ་པའི་བསྟན་པ་དེ་ཉིད། ཆོས་འདུལ་བའི་གནས་སྐབས་པ་ཀུན་ཏུ་བ་མཐར་ཕྱིན་རྒྱལ་ལ་ཡུན་རིང་དུ་བ་གནས་པར་ལྟ་བ་བསྟན་པ་བསྟན་འཛིན་ཀུན་གྱི་གཙུག་ན་ཀུན་བཟང་བླ་མའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་ཀྱི་གཟིགས་པ་ཆེན་པོ་མཆོག་དམ་པ་ནུབ་ཕྱོགས་པ་དེ་དེ་བཞིན་ཀུན་གཟིགས་ཡང་དག་མ་བྱེད་པའི་མཁྱེན་པའི་ཡང་སྲིད་ཀྱི་ཆོ་འཕྲུལ་རིན་པོ་ཆེ་མཆོག་དམ་པ་སྐྱབས་མགོན་རྒྱལ་བའི་གདུང་འཚོབ་པ་གང་དེ་ཁྲི་རིན་པོ་ཆེ་བའི་མཚུངས་མེད་ཀྱི་ཤ་ཆང་གི་ཆུ་ཆེན་རྣམས་ཀྱིས་ཡོན་ཏན་དུ་དག་གིས་སྐྱོང་བ་མཛད་པའི་རྒྱུ་ཆོས་རྣམ་པ་བགྱིས་པའི་སྐུ་ཆེ་ཚེ་རིང་གང་ཡང་ཅན་ཡོངས་ལ་ཁྱབ་པ་ལྟ་བ་དེ་ཚེ་ཆེན་པོ་ཞེས་ལྟ་བ་སངས་རྒྱས་རྒྱུད་རྣམ་པ་གཉིས་པའི་རྒྱུད་པའི་ཚུལ་ཆོས་ཆོས་ཀྱི་འདུལ་བའི་རྒྱལ་བསྟན་རྣམ་པ་གཉིས། བསླབ་པ་སྲུང་བ་ཉི་མ་ཞི་བའི་དབྱར་མཚོ་དང་རྒྱས་པ་སོགས་ཀྱི་དུས་འཇིག་རྟེན་རྒྱལ་ཁམས་ཚུགས་པ་གནས་ཚུགས་པ་མི་འགྱུར་ཚུགས་པ་མི་ཚུགས་པའི་ཉི་ཚེ་མཐའ་དག་ཤེས་ཤིག་ར་ར་དུས་དུས་འདི་འདྲའི་མྱུར་དུ་ཐོབ་པ་བདེ་བ་ཞེས་བྱའི་ཁོང་སྤྱོད་དུ་བ་རང་དབང་བདེ་དགའ་དཔལ་ཡོན་ལ་ཅི་དགར་སྤྱོད་ཐུབ་པར་ལྟ་བ་འཇིག་རྟེན་འདི་ནས་འཆི་མེད་ང་ལམ་དུ་གྱུར་པ། ཕ་སི་ཐར་ཕུ་རུ་ཕུ་རུ། ལྷ་དབང་ནུ་རུ་ཕུ་རུ་ཀུན་བཟང་པོ་འདུ་བ་བཅུ་པའི་གསོལ་བ་འདྲེན་དུ་སེམས་མེད་འཆི་མེད་ཚེ་ལས་འདས་ཚེ་ཡོངས་ཀྱི་བ་ཆེ་ས་བ་དེའི་ལྟུང་བ་བྱང་ཞིང་ཅི་ཅི་དག་སྟེ། རྣམ་མཁྱེན་རྒྱལ་བའི་གོ་འཕང་བདེ་བླག་ཏུ་ཐོབ་པ་ཐོབ་པ་རྒྱུ་སྦྱོར་བ་ཚེ་དང་ལྡན་པ་སྐྱིལ་ཀྲུང་ཨ་མ། ཀུན་བཟང་བ་ཕུང་པོ་པདྨ་སྒྲོལ་མ་ལ་བསྟན་འཛིན་ཡོད་པདྨ་ལ། མི་ལ་འཇིགས་བྲལ། སངས་རྒྱས་པའི་སྒྲོལ་མ་ལ་མཚམས་གཅོད་པའི་སྒྲོལ་མ་ལ་གསོལ་བ་ཉིད་ལས་བདུད་རྩི་རྣམ་པར་རྒྱལ་བའི་གནས་སྐབས་པ་བར་ཆད་ཡོད་རེ་ཞི་ཡང་ནུས་པའི་ཆོས་སྦྱོར་བ་བསམ་པ་འདུལ་བ་ལས་གསོལ་བ་ལྟ་བ་ཐོབ་པ་ཡིད་བསམ་གྲུབ་པ་གསོལ་བ་ལས་ཆོས་སྒོ་ཡི་ཆེད་དུ་བ་མིག་གི་སྲིད་ཞི་རྒྱས་པའི་སྤྱན་སྔར་ཆོས་དྲི་མེད་འབུལ་ཞིང་མ་འདོད་པ་འདོད་ཞིང་མཆོག་འདུས་པར་རྒྱལ་བ་གསོལ་བ་མང་བྱེད་པའི་མཐུས་སྐུ་མ་སྐྱེས་དང་55བཅས་དེའི་སྐུའི་སྤྲོ་བ་གསུམ་བགྱིས་པའི་འབུལ་ལམ་ཞུ་བ་ལ་ན་སྐུ་ཚོགས་རིན་ཆེན་རྣམ་པ་དེ་དེ་བཞིན་དུ་གྲུབ་པའི་སྐྱེས་པ་བྱུང་བ་རྣམ་པར་ཡང་དུ་མེད་བརྩེ་བའི་གཟིགས་པར་མཁྱེན་མཁྱེན་མཁྱེན། བསླབ་པ་སྲུང་བ་ཕན་ནུས་པ་བདུན་པའི་རྒྱུ་བ་ཐུགས་རྒྱུད་ལེགས་པར་གཏམས་པ་སྐྱབས་གནས་པའི་མཁན་མ་ར་བདུད་སྡེ་རིན་པོ་ཆེ་ཞབས་པད་ཀྱི་ལས་ལྟ་བ་སྟོང་རྒྱས་པར་འཁྲུངས་པ་ཐོབ་པ་སྒོ་སྲུང་བ་ར་བ་གོས། སྒོ་སྲུང་བ་ར་བ་གོས་ཧི་མ་ལ་ཡ་རྒན་གོག་ཚོགས་པར་གནས་པ་དགའ་ལྡན་ལྔ་ཧི་མ་ལ་ཡ་རྒན་གོག་ཚོགས་པ་ནས། ཕྱག་བྱས་གསོལ་བ་རྩེ་གཅིག་པའི་དུ་བ་དེ་ཉིད་མ་དེ་ཉིད་ཁ་ནས་ལུས་ཅན་ཡོངས་ལ་བ་ཕན་བདེ་མ་ལུས་པར་གང་ལ་སྤྱོད་པའི་ཤུགས་ཀྱིས་དེ་ཅི་ཡང་བཏང་བ་དེ་ཡང་ཉིད་ཀ་ཡེ་བ་སྤྱོད་པའི་སྐྱེ་བ་ཉེ་བ་ཁམས་གསུམ་ཆོས་ཀྱི་སྐྱེ་བ་ཙོང་ཁ་པ་ཡབ་སྲས་རྣམས་ཀྱི་དོན་དུ་འབྱུང་བ་མཛད་པའི། སྡུག་བསྔལ་གསུམ་རེ་བའི་སྐྱེ་བ་བསྟན་པ་ཚང་ལ་མ་ནོར་བ་ཚེ་ཡེ་ཤེས་བསྟན་པ་བསྟན་པ་བསྟན་པ་བསྟན་གྱི་ཆོས་དུ་གནས་པ་ཀུན་ཡོན་དུ་བ་མཐར་ཕྱིན་ཡང་རྒྱལ་ལ་ཡུན་རིང་དུ་གནས་པ་དང་བ་བསྟན་པ་དེ་ཚེ་ཀུན་གྱི་གཙུག་ན་གོང་ས་བླ་མའི་རྣམ་སྤྲུལ་སྐྱེ་ངོ་རྒྱལ་བའི་དབང་པོ་ཐམས་ཅད་པའི་རྒྱན་ཅན་ཚིག་པ་ཆེན་པོ་མཆོག་དམ་པ་ནོར་བུ་རྫོགས་པ་དེ་དེ་བཞིན་ཡང་རྒྱལ་བའི་སྐུ་སྲིད་པའི་ཐ་མ་བཅུ་པའི་རྒྱན་པའི་ཡང་སྲིད་ཆོས་རིན་པོ་ཆེ་མཆོག་དམ་པ་འབྱུང་བ་རྒྱལ་བའི་གདུང་བ་རྫོགས་པ་གང་དག་ཁྲི་རིན་པོ་ཆེ་མཚུངས་མེད་ཡང་ཤ་ཆང་གི་ཆུ་བཞི་རྣམ་པ་གཉིས་པའི་གཡོ་བསྟན་འགྲོ་བ་དག་གི་སྐྱོང་བ་བྱེད་པར་མཛད་པའི་རྒྱུ་ཆོས་རྣམ་པ་རྒྱལ་བའི་སྐུ་ཆེ་ཚེ་རིང་བཀའ་ཉན་ལུས་ཅན་ཡོངས་ལ་བ་སྐྱེ་བ་དམ་པ་དེ་ཚེ་ཆེན་པོ་ཞི་བའི་དམ་པ་སངས་རྒྱས་པའི་རྒྱུ་འབྲས་རྣམ་གཉིས་ཀྱི་མཚོན་ཆོས་མཆོག་གི་ནུས་པ་བསྟན་ནོ། བསླབ་པ་སྲུང་བ་ཉི་མ་ཞི་བའི་དབྱར་མཚོ་དང་རྒྱས་པ་སོགས་ཀྱི་དུས་འཇིག་རྟེན་རྒྱལ་ཁམས་གསུམ་པ་ནི་མཚོ་མོ་རྒྱུད་གསུམ་པ་མི་མཐུན་པའི་ཉི་ཚེ་མཐའ་དག་ཤེས་ཤིང་རང་རང་དུས་དུས་འདི་འདྲའི་མྱུར་དུ་ཐོབ་སྟེ་རང་དབང་བདེ་དགའ་དཔལ་ཡོན་ལ་ཅི་དགར་སྤྱོད་ཐུབ་པར་དང་། འབྲེལ་ཐོགས་སེམས་དཔའི་སྤྱོད་པའི་ཚེ་ལས་འདས་ཚེ་ཡོངས་ཀྱི་ཇི་ཙམ་དེ་སྟོང་ཅི་ཅི་བྱ་ཞིག་ལྟ་སྟེ། རྣམ་མཁྱེན་རྒྱལ་བའི་གོ་འཕང་དུ་ལྷོ་ཐོབ་པར་དང་རྒྱུ་སྦྱོར་བ་ཚེ་དང་ལྡན་པ་ཧི་མ་ལ་ཡའི་རྒན་གོག་ཚོགས་པར་གནས་པའི་ ཉེ་འབྲེལ་ལྟོས་བཅས་པའི་རྣམ་པ་སྐྱེ་བའི་བར་ཆད་ཡོད་རིགས་ཞི་ནས་ཆོས་སྦྱོར་ཟབ་པ་འདུལ་བའི་ལས་ཚོགས་སྐུ་ཡི་ཆེད་སྒྲུབ་པར་གསོལ་བ་ལས་ཚོགས་སྐུ་ཡི་ཆེད་དུ་བ་མིག་གི་སེར་བྱེད་རྒྱལ་བའི་སྤྱན་སྔར་མཆོད་སྤྲིན་འབུལ་ཞིང་མ་འདོད་པ་ཞི་ཞིང་འདུལ་བ་རྒྱ་མཚོར་མང་མཆོད་དེ་སྒོར་མོ་150་བཅས་པ་དེ་ཀུན་སྤྲོ་བ་གསུམ་དགྱེས་པའི་འབུལ་ལ་ཞུ་བ་ལགས་ན། གོང་སོགས་རིན་བྲལ་ན་དེ་ཤེས་བཞིན་དུ་སྒྲུབ་པའི་རེ་སྐྱེ་མ་བྱུང་བ་ནར་ཡང་དོ་མེད་བརྩེ་བས་གཟིགས་པར་མཁྱེན་མཁྱེན་མཁྱེན། ནོར་བྲང་བློ་བཟང་རྒྱ་མཚོ་ནང་མི་ནས། ནང་མི་ནས། ནང་མི་ནས་འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་མགྱོགས་པར་ཕ་བསྟན་འཛིན་དངོས་གྲུབ་མ་བློ་དགེ། མ་བློ་དགེ་ལྡན་ཆོས་འབྲེལ་ཐོགས་སེམས་མེད་ཅེས་པའི་ཚེ་ལས་འདས་ཚེ་ཡིན་གོ་ཅི་ཙམ་དེའི་གདུང་བ་ཇི་བཞིན་ཆགས་ཤིང་ད་ག་དེ་ག་རྣམ་མཁྱེན་རྒྱལ་བའི་གོ་འཕང་བདེ་བླག་ཏུ་ཐོབ་པ་ཐོབ་པར་གྱུར་ཅིག་པ་ཚེ་དང་ལྡན་པར་ནོར་བྲང་བློ་བཟང་རྒྱ་མཚོ་ཚེ་རིང་སྒྲོལ་ལགས་བུ་མོ་དབང་སྟོབས། བུ་ཚེ་དབང་སྟོབས་རྒྱལ། ཚེ་དབང་སྟོབས་རྒྱལ་བུ་བསྟན་འཛིན། ཞིང་བཟང་ནས་འབྲེལ་ཐོགས་སེམས་མེད་ཅེས་པའི་རྣམ་མཁྱེན་རྒྱལ་བའི་བར་ཆད་ཡོད་རིགས་ཞི་ནས་ཆོས་སྦྱོར་ཟབ་པ་འདུལ་བའི་ལས་ཚོགས་མཐའ་དག་པ་ཡི་གསང་འདུས་པ་གསོལ་བ་ལས་ཚོགས་སྐུ་ཡི་ཆེད་དུ་བ་མིག་གི་སེར་བྱེད་རྒྱལ་བའི་སྤྱན་སྔར། ཆོས་རྒྱལ་བའི་བརྩེ་བ་ཡིན་སྒོར་མང་ཆེ་བའི་ཐོས་སྒོར་མོ་150། ཧ་རོག་ཧ་རོག་མགྲོན་ཁང་ལས་མི་ཐུ་མོར་ནས། ཐུ་མོར་ནས། ཐུ་མོར་ནས། ཐུ་མོར་ནས་པའི་རྒྱུ་སྦྱོར་བ་ཚེ་དང་ལྡན་པ་སོགས་ཀྱི་ལས་ཚོགས། གནས་སྐབས་བར་ཆད་ཡོད་རིགས་ཞི་ནས་ཆོས་སྦྱོར་ཟབ་པ་འདུལ་བའི་ལས་ཚོགས་མཐའ་དག་པ་ཡི་གསང་སྒྲུབ་པ་གསོལ་བ་ལས་ཚོགས་སྐུ་ཡི་ཆེད་དུ་མིག་གི་སེར་བྱེད་རྒྱལ་བའི་སྤྱན་སྔར་མཆོད་སྤྲིན་འབུལ་ཞིང་མ་འདོད་པ་འདུལ་བའི་ཞིང་མཆོག་འདུལ་བ་རྒྱ་མཚོར་མང་ཆེ་ཐོས་སྒོར་མོ་350་བཅས་པ་དེ་ཀུན་སྤྲོ་བ་གསུམ་དགྱེས་པའི་འབུལ་ལ་ཞུ་བ་ལགས་ན་བ་གོང་སོགས་རིན་བྲལ་ན་བ་དེ་དེ་བཞིན་དུ་སྒྲུབ་པའི་རེ་སྐྱེ་མ་བྱུང་བ་ན་ཡང་དོ་མེད་བརྩེ་བས་གཟིགས་པར་མཁྱེན་མཁྱེན་མཁྱེན། འདི་རེད་ཤག་དེ་འདྲ་འདི། སེ་ར་བྱེས་སྐུ་ཞབས་ཕ་རི་རིན་པོ་ཆེ་དེ་འདྲ་སྙུང་གཞི་བཞེས་བསྡད་ཡོད་རེད། བྱས་ཙང་སྙུང་གཞི་འདི་གས་འདི་ཨ་ནི་ཕར་མྱུར་དུ་དྭངས་དྲག་ཡོང་ཡས་ཀྱི་ཆེད་དུ་ཞིང་མཆོག་འདུས་པ་རྒྱ་མཚོ་ལ་མང་མཆོད་དོད་སྒོར་མོ་150་ཐམ་པ་དང་། སྐུ་འགྱེད་སྒོར་མོ་10་ཅིག་འོ་འདུག་ཅིག་ཕུལ་གྱི་ཡིན་ཅིག་གསུངས་ཤག་རེད་བ། ཡིན་ནའང་དེ་སྐྱབས་ཐོ་འདི་འདུག་སེ་མར་ཀློག་བྱེད་དུས་ཙམ་པ་ལ་ཡ། མང་ཆེ་བ་ཅིག་གིས་མཁྱེན་གྱི་ཡོད་ས་མ་རེད་ད་གང་བྱས། འདི་ག་རེ་ཞིག་ཀློག་གི་ཡོད་ན་བསམ། བོད་སྐད་ཅིག་ནི་རེད་མི་འདུག་རྒྱ་སྐད་ཅིག་ནི་རེད་མི་འདུག་འདི་སཾསྐྲྀཏ་རེད་པ་ཀློག་སྡོད་ཀྱི་མེད་འགྲོ་བསམ། བྱས་ཙང་འདི་ཐུགས་དྲན་བསྡད་ཡོད་ས་རེད་བ། དེ་ཅག་འདི་ཡིན་དུས་ཙམ་པ། ཕ་རི་རིན་པོ་ཆེ་ཁ་ཅིག་འདི་ཀློག་མ་དགོས་པ་བྱས་འདུག་པ་ཞུས་བཞག་གི་ཡིན་ན། ཨ་ནི་ཚང་མ་ལོ་མཁྱེན་རྟོགས་ཡོང་གི་རེད་བསམ་དྲན་གྱི་འདུག་དམ་ཆོས་སྒྲོལ་མ་ནང་མི་ནས་སྒོར་མོ་20། ཚེ་བརྟན་སྒྲོལ་མ་ནང་མི་ནས་སྒོར་མོ་15། ནོར་སྐྱིད་ཕག་གྲུ། བསྟན་འཛིན་མཚོ་མོ། བསྟན་འཛིན་ནོར་འཛིན། བསྟན་འཛིན་པད་མ་བཅས་ཀྱི་ཆེད་དུ་སྒོར་མོ་21། འགྲོ་བ་རིགས་དྲུག་གི་ཆེད་དུ་སྒོར་མོ་31། སངས་རྒྱས་འཕྲིན་ལས་ནང་མི་ནས་སྒོར་མོ་15། ནོར་བུ་ཚེ་རིང་ནང་མི་ནས་སྒོར་མོ་20། བསོད་ནམས་དབང་མོ་ནང་མི་ནས་སྒོར་མོ་45། སྟོབས་རྒྱལ་ནང་མི་ནས་སྒོར་མོ་21། ཆོས་གྲགས་བསྟན་འཛིན་ནང་མི་ནས་སྒོར་མོ་20། ནིའུ་ཡོག་དང་ནིའུ་ཇར་སི་ཡི་སྒྲོལ་ཆོག་ཚོགས་པ་ནས་སྒོར་མོ་50། ནོར་སྐྱིད་ལྷ་མོ་ནང་མི་ནས་སྒོར་མོ་30། བཀྲ་ཤིས་ཆོས་འཕེལ་ནང་མི་ནས་སྒོར་མོ་55། འོད་ཟེར་ནང་མི་ནས་སྒོར་མོ་50། བྱང་ཨ་རི་རྒྱུད་སྨད་ས་གནས་རྒྱུན་ལས་ནས་སྒོར་མོ་50། བློ་བཟང་ཟླ་བ་ནང་མི་ནས་སྒོར་མོ་50། བསྟན་འཛིན་དགའ་ལྡན་ནང་མི་ནས་སྒོར་མོ་25། བྱམས་པ་ཆོས་འཛོམས་དང་། ཚེ་རིང་བཀྲ་ཤིས་ནང་མི་ནས་སྒོར་མོ་100། ཕུན་ཚོགས་རྣམ་རྒྱལ་ནང་མི་ནས་སྒོར་མོ་25། བསོད་ནམས་ལྷུན་གྲུབ། པ་སི་ཊར་ནང་མི་ནས་སྒོར་མོ་25། བསོད་ནམས་རྒྱལ་མཚན་དང་། སྐྱིད་གྲོང་ཆོས་འཛོམས་ནང་མི་ནས་སྒོར་མོ་105། ངག་དབང་ཕུན་ཚོགས་ནང་མི་ནས་སྒོར་མོ་20། ཤེས་ཕྲུག་ནང་མི་ནས་སྒོར་མོ་25། བསྟན་འཛིན་ཀོང་ཙ་ནང་མི་ནས་སྒོར་མོ་60། ལྷ་རྒྱལ་ནང་མི་ནས་སྒོར་མོ་20། འཆི་མེད་ཆོས་སྒྲོན་ནང་མི་ནས་སྒོར་མོ་30། གནས་དགོན་བཀྲ་ཤིས་བློ་ཁྱིམ་ཚང་ནས་སྒོར་མོ་55། མིག་དམར་ཆོས་སྐྱིད་ནང་མི་ནས་སྒོར་མོ་10། ནོར་བུ་ཚེ་རིང་ནང་མི་ནས་སྒོར་མོ་20། ཀརྨ་ཆོས་སྒྲོན་དང་ཕུར་བུ་སྦྱིན་པ་ནང་མི་ནས་སྒོར་མོ་15། བུ་བསྟན་འཛིན་རབ་གསལ་དང་ཀརྨ་དཔལ་མོ་ནས་སྒོར་མོ་55། བསྟན་འཛིན་རྣམ་རྒྱལ་ནང་མི་ནས་55། བློ་བཟང་རྡོ་རྗེ་ནང་མི་ནས་སྒོར་མོ་31། མེ་ཏོག་ནས་མེ་ཏོག་ཞལ་འདེབས་སྒོར་མོ་20། བློ་བཟང་གཡུལ་རྒྱལ་ནང་མི་ནས་སྒོར་མོ་25། པད་མ་མཚམས་གཅོད་ནང་མི་ནས་སྒོར་མོ་30། ཚེ་རིང་དོན་གྲུབ་ནང་མི་ནས་སྒོར་མོ་20། ཚེ་རིང་དབང་མོ་ནས་སྒོར་མོ་51། བསྟན་པ་རྒྱལ་མཚན་ནས་སྒོར་མོ་50། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྒོར་མོ་20། བཀྲ་ཤིས་སྟོབས་རྒྱལ་ནང་མི་ནས་སྒོར་མོ་25། འཇམ་དབྱངས་ཤེས་རབ་ནང་མི་ནས་སྒོར་མོ་25། རྟ་མགྲིན་དང་ཚེ་རིང་ནང་མི་ནས་སྒོར་མོ་105། ཁྲ་གསར་བཀྲ་ཤིས་ནང་མི་ནས་སྒོར་མོ་20། བློ་བཟང་ཡ་མ་ནས་སྒོར་མོ་100། སྐྱིད་གྲོང་པ་སངས་ནང་མི་ནས་སྒོར་མོ་55། བཟང་མོ་ནང་མི་ནས་སྒོར་མོ་20། ཚེ་འདས་དོན་གྲུབ་རྡོ་རྗེ་ཆེད་དུ་སྒོར་མོ་25། བུ་བསྟན་འཛིན་ཞིང་བཟང་། བུ་མོ་བསྟན་འཛིན་དབྱངས་སྒྲོན། བསྟན་འཛིན་འོད་ཟེར་བཅས་ནས་སྒོར་མོ་55། མཚོ་མོ་ནང་མི་ནས་སྒོར་མོ་55། འབྱོར་ལྡན་ཁང་གསར་ནང་མི་ནས་སྒོར་མོ་51། བློ་གྲོས་དང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྒོར་མོ་25། སྐལ་བཟང་རྒྱལ་མཚན་དང་ལྷ་སྒྲོན། བསྟན་འཛིན་གཡུ་སྒྲོན་ནང་མི་ནས་སྒོར་མོ་63། དཀར་སྐྱིད་དང་པ་ཚང་ནང་མི་ནས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྒོར་མོ་126། འཇིགས་མེད་རྡོ་རྗེ། འོད་དབྱངས་བུ་མོ་ཆོས་ལྡན་ནང་མི་ནས་སྒོར་མོ་50། ཚེ་རིང་མཁའ་འགྲོ་ནང་མི་ནས་སྒོར་མོ་25། ཡ་མ་བློ་བཟང་ནས་སེམས་ཅན་གྱི་ཆེད་དུ་སྒོར་མོ་100། སངས་རྒྱས་བསྟན་འཛིན་ནང་མི་ནས་སྒོར་མོ་35། བྲག་དམར་ནང་མི་ནས་སྒོར་མོ་25། ཚེ་འདས་སྒྲོལ་མ་ཆོས་འཛོམས་དང་བསོད་ནམས་ཐག་གཅོད་གཉིས་ཀྱི་ཆེད་དུ་མཆོད་མེ་བརྒྱ་མཆོད་དོད་གཉིས་ལ་སྒོར་མོ་100་ཐམ་པ། བསྟན་འཛིན་རབ་རྒྱས་ནང་མི་ནས་25། ལྷག་པ་ཚེ་རིང་། ཨ་མ་སྤེན་པ་ནང་མི་ནས་སྒོར་མོ་25། བསྟན་འཛིན་འཇམ་དཔལ་ནང་མི་ནས་སྒོར་མོ་50། འགྲོ་བ་རིགས་དྲུག་སེམས་ཅན་གྱི་ཆེད་དུ་སྒོར་མོ་25། ཨ་མདོ་ངག་དབང་ནང་མི་ནས་སྒོར་མོ་100། བློ་བཟང་ཚུལ་ཁྲིམས་ནང་མི་ནས་སྒོར་མོ་25། ཀྱ་བ་ཡ་དུ་བ་ཡ་ནང་ཡ་སི་ཡ་ཡ་ཏ་ར་གི་ཡ་ཀྱ་མ་ཇུ་བ་གི་ཡ་རི་ཡ་ཡ་བ་ཡ་ན་ཀྱ་གང་ཅི་ཡ་ཅི་ཀྱ་ནི་བཀའ་དྲིན་སྐྱོང་བར་ཞུ། འདི་པར་འདི་ཞལ་ལག་བར་གསེང་བྱས་ཡར་ཚོགས་ཡས་འདི་དང་པོ་དང་ཕྱེད་ཀ་ལ་ཡར་ཚོགས་ཡས་ཡིན། ཐུགས་རྗེ་ཆེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་འགྲུབ་པར་ཤོག། པོ་ཏཱ་ལ་ཡི་གནས་མཆོག་ནས། ཟླ་མེད་བྱ་རྒོད་ལས་འཁྲུངས་ཤིང་། འོད་དཔག་མེད་ཀྱི་འོད་ལ་དགྱེས། དུས་གསུམ་སངས་རྒྱས་ཕྲིན་ལས། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་མཆོད་པའི་རྒྱལ། འཚལ་ལོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐྱེ་འཆི་གློག་དང་འདྲ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་ལ་དགྱེས། གེ་སར་མཆེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ་གང་བ། སྤྱན་ནི་གཟིགས་པའི་ཞལ་ལ། སྐར་མ་མདོག་འདྲ་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར། ཕྱག་འཚལ་སེར་སྔོ་སྤྱན་ནི་སྐྱེས་ཀྱི། པདྨའི་ཕྱག་ནི་རྣམ་པར་རྒྱས། སྦྱིན་པ་བརྩོན་འགྲུས་དགའ་སྟོན་ཞི་བ། བཟོད་པ་གསུམ་ནི་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་མཆོག། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་དུས་དང་རང་དབང་ཡིད་ཀྱི། བདེ་དང་མཆོག་དང་ནམ་མཁའ་གང་། འཇིག་རྟེན་སྟོན་པ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་གོ་འཕང་བརྙེས། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེ། གནོད་སྦྱིན་གསེར་གྱི་མདུན་ནས་འདོན་མ། ཕྱག་འཚལ་ཁྲུས་བྱས་ཕྱག་དང་ཕཊ་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་ཁྲོས་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆོས་ཀྱི་ཞལ་ནི་དྲི་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་ལྡན་ཕྱག་རྒྱས། སེམས་དཔའི་ཐུགས་ཀར་རྣམ་པར་བརྒྱན། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པས། རང་གི་འོད་ཀྱི་ཚོགས་རྣམས་འཁྲུག། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པས། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། ཞི་བ་རབ་ཞི་དུས་དང་རང་ཡིན། འདོད་དང་འཇིག་རྟེན་དབང་དུ་མཛད། སྐྱེ་བོའི་ཚོགས་རྣམས་ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་གཡོ་བའི་ཡིད་ཀྱི་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དམ་པའི་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར། རལ་པའི་ཁྲོད་ནས་འོད་དཔག་མེད་ལས། ཟླ་བར་ཤིན་ཏུ་འོད་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་སྒྲ་ཡིས་བུ་ནི་རྣམ་པར་བསྐྱོད། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་བགྱི། མཐིལ་གྱིས་གནོན་ཅིང་ཞབས་ཀྱིས་བརྡུང་། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་ཆོས་ཉིད། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་བ་དགའ་བའི་སྒྲ་ཡིས་ལུས་ནི་རྣམ་པར་བརྒྱན། ཡི་གེ་བཞི་པའི་ངག་ནི་བཀོད་པས། རིག་པ་དབང་ལས་གྲུབ་པ་ཉིད། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་གནོན་པའི་རྩ་བ་ཉིད། རི་རབ་མནྡཱ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད། དྲི་དང་སྒྲ་གཅན་ཕྱག་ན་བསྣམས། ཏཱ་ར་སྙིང་རྗེ་ཕལ་ཆེར་བརྒྱད་ཀྱིས། གདོན་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་མ་སྤྱི་ཡི་རྟེན། གོ་ནི་གོ་ཆ་དགའ་བ་བརྗིད་ཀྱིས། རྩྭ་དང་མེ་ལ་སྙོམས་པར་གཟིགས། ཕྱག་འཚལ་ཉི་མ་ཟླ་བ་རྒྱས་པས། ཇི་སྙེད་པ་ལ་བེ་ར་སེལ། ཧ་ར་ཉེར་ཞི་ཏུཏྟཱ་ར་གིས། ཤིན་ཏུ་དྲག་པོའི་རིགས་ནི་སེལ། ཕྱག་འཚལ་ཏིང་ངེ་འཛིན་རྣམས་བཀོད་པས། ཞི་བའི་སྟོབས་དང་ཡང་དག་ལྡན། འཇོམས་པ་ཏུ་རེ་རབ་མཆོག་ཉིད། རྩ་བའི་སྔགས་ཀྱིས་བསྟོད་པ་འདི། ཕྱག་འཚལ་བ་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་བརྒྱད་ཅུའི་བློ་དང་འདྲ། གེ་སར་མཆེ་བ་ལས་ནི་བྱུང་མ། ཕྱག་འཚལ་སྟེང་གི་ཟླ་བ་ཀུན། ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར། ཕྱག་འཚལ་སེར་སྔོ་ཆུ་ནི་སྐྱེས་ཀྱི། པདྨའི་ཕྱག་ནི་རྣམ་པར་རྒྱས། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་དེ་དག་རང་དབང་བརྒྱད་ཀྱིས། འདོད་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་སྟོན་པ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པ་ནི། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེ། རྣམས་དང་གནོད་སྦྱིན་ཚོགས་ཀྱིས་འདི་ནི་བསྟོད། ཕྱག་འཚལ་དྲི་བཅས་ཕྱག་དང་ཕཊ་ཀྱིས། ཕ་རོལ་གྲི་གུག་རབ་ཏུ་འཇོམས། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་ཁྲོ་བོ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སེན་མོའི་ཐུགས་ཀར་རྣམ་པར་རྒྱས། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པས། རང་རྒྱལ་འོད་ཀྱི་ཚོགས་རྣམས་འཁྲུག། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པས། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། ཞགས་པ་ར་ཤི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད། ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དམ་པའི་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་སྒྲ་ཡིས་ཀུན་ནས་རྣམ་པར་འཇོམས། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་བགྱི། མཐིལ་གྱིས་གནོན་ཅིང་ཞབས་ཀྱིས་བརྡུང་། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་བ་དགའ་བའི་སྒྲ་ཡིས་ལུས་ནི་རྣམ་པར་བརྒྱན། ཡི་གེ་བཞི་པའི་ངག་ནི་བཀོད་པས། རིག་པ་དབང་ལས་གྲུབ་མ་ཉིད། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་གནོན་པའི་རྩ་བ་ཉིད། རི་རབ་མནྡཱ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པས། རི་དྭགས་ཟླ་བཅས་ཕྱག་ན་བསྣམས། ཏཱ་ར་སྙིང་རྗེ་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་མ་སྤྱི་ཡི་རྟེན། བརྗིད་ཀྱིས་རྩྭ་དང་མེ་ལ་སྙོམས་པར་གཟིགས། ཕྱག་འཚལ་ཉི་མ་ཟླ་བ་རྒྱས་པས། ཇི་སྙེད་པ་ལ་བེ་ར་སེལ། ཧ་ར་ཉེར་ཞི་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིགས་ནི་སེལ། ཕྱག་འཚལ་ཏིང་ངེ་འཛིན་རྣམས་བཀོད་པས། ཞི་བའི་སྟོབས་དང་འཇོམས་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་བརྒྱད་ཅུའི་བློ་དང་འདྲ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་མཆེ་བ་ལས་ནི་བྱུང་། ཕྱག་འཚལ་སྟེང་གི་ཟླ་བ་ཀུན་ཏུ། གང་བ་བརྒྱད་ནི་བརྩེགས་པའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། ཕྱག་འཚལ་སེར་སྔོ་ཆུ་ནི་སྐྱེས་ཀྱི། པདྨའི་ཕྱག་ནི་རྣམ་པར་རྒྱས། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་དུས་དང་རང་དབང་རྒྱལ་གྱི་དུས་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་འཛིན་པ་ཞབས་ཀྱིས་མནན་ཏེ་ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེན། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚུལ་གྱིས་དེ་ནི་བསྟེན། ཕྱག་འཚལ་དྲི་བཅས་ཕྱག་དང་ཕཊ་ཀྱིས། ཕ་རོལ་དྲེགས་པ་རབ་ཏུ་འཇོམས། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་དུད་སྤྲིན་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆོས་ཀྱི་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོས་ཐུགས་ཀར་རྣམ་པར་བརྒྱན། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱིས་བསོད་ནམས་གྲུབ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། ཕྱག་རྒྱས་བདུད་དང་འཇིག་རྟེན་དབང་དུ་མཛད། ས་ས་ཉེ་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད། ཁྲོ་གཉེར་བཞད་པའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་གདོང་པས་དབུ་བརྒྱན། འཇོམས་པ་ཐམས་ཅད་ཤིན་ཏུ་འབར། བར་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་སྐུ་ནི་བསྐོར། དགའ་བའི་སྒྲ་ཡིས་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་རྒྱས། མཐིལ་གྱིས་གནོན་ཅིང་ཞབས་ཀྱིས་བརྡུང་། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་གཤེད་མ། མྱ་ངན་འདས་ཞི་ཆོས་ཉིད། གསོལ་བ་དབང་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་སྐུ་ནི་བསྐོར་བ་དགའ་ཡི། སྒྲ་ཡིས་ལུས་ནི་རྣམ་པར་བརྒྱན། ཡི་གེ་བཅུ་པའི་ངག་ནི་བཀོད་པས། རིམ་པ་དབང་ལས་སྒྲོལ་མ་ཉིད། ཕྱག་འཚལ་དུད་སྤྲིན་ཞབས་ནི་བརྡབས་པས། ཧཱུྃ་གིས་ནུབ་པའི་ས་བོན་ཉིད། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པས། རི་དྭགས་དག་ཅིང་ཕྱག་ན་བསྣམས། ཏཱ་ར་ཉིད་ཀྱིས་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་དབང་སྤྱི་ཡི་རྟེན། སྐུ་ནི་བསྐོར་ཅིང་དགའ་བ་བརྗིད་ཀྱིས། རྩེ་དང་མེ་ལྷ་མཉམ་པར་གསལ། ཆུ་སྙིང་པོ་ལ་འོད་རབ་གསལ་མ། ཧ་ར་ཉིད་ཀྱིས་ཏུཏྟཱ་ར་གསལ་མ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པས། ཞི་བའི་ཐུགས་དང་དབྱངས་དང་ལྡན། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་དུད་སྤྲིན་རབ་ཆེ་ཉིད། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་འཇིགས་མ་དཔའ་མོ། གེ་སར་མཆེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱད་ནི་བརྩེགས་པའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར། ཕྱག་འཚལ་སེང་གེ་མཆེ་ནི་བརྒྱད་ཀྱིས། པདྨའི་ཕྱག་ནི་རྣམ་པར་བརྒྱན། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་དུས་དང་རང་དབང་རྒྱལ་གྱི། དུས་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་འཛིན་པ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེན། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚུལ་གྱིས་དེ་ནི་བསྟེན། ཕྱག་འཚལ་དྲི་བཅས་ཕྱག་དང་ཕཊ་ཀྱིས། ཕ་རོལ་དྲེགས་པ་རབ་ཏུ་འཇོམས། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་དུད་སྤྲིན་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆོས་ཀྱི་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོས་ཐུགས་ཀར། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱིས་ཚོགས་རྣམས་གྲུབ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། ཞགས་པ་རབ་ཞི་ཏུཏྟཱ་ར་གིས། བདུད་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་ས་ཆེན་ཁེངས་པའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད། ཁྲོ་གཉེར་བཞད་པའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་གདོང་པས་དབུ་བརྒྱན། འཇོམས་པ་ཐམས་ཅད་ཤིན་ཏུ་འབར། ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་སྐུ་ནི་བསྐོར། དགའ་བའི་སྒྲ་ཡིས་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་རྒྱས། མཐིལ་གྱིས་གནོན་ཅིང་ཞབས་ཀྱིས་བརྡུང་། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་རྒྱལ། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད། གསོལ་བ་དབང་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་སྐུ་ནི་བསྐོར་བ་དགའ་ཡི། སྒྲ་ཡིས་ལུས་ནི་རྣམ་པར་བརྒྱན། ཡི་གེ་བཅུ་པའི་ངག་ནི་བཀོད་པས། རིམ་པ་དབང་ལས་སྒྲོལ་མ་ཉིད། ཕྱག་འཚལ་དུད་སྤྲིན་ཞབས་ནི་བརྡབས་པས། ཧཱུྃ་གིས་ནུབ་པའི་ས་བོན་ཉིད། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པས། རི་དྭགས་དག་ཅིང་ཕྱག་ན་བསྣམས། ཏཱ་ར་ཉིད་ཀྱིས་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི། རྒྱལ་པོ་ལྷ་དང་མི་དབང་སྤྱི་ཡི་རྟེན། སྐུ་ནི་བསྐོར་ཅིང་དགའ་བ་བརྗིད་ཀྱིས། རྩེ་དང་མེ་ལྷ་མཉམ་པར་གསལ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པ་ལ་བེ་ར་སེ། ཧ་ར་20་དེ་དག་ར་ཡི། ཤིན་ཏུ་དྲག་པོའི་རིགས་ནི་སེ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི། ཞི་བའི་མཐུ་དང་ཡང་དག་ལྡན། དེ་དག་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་དེ་རེ་ར་ཆེ་ཉིད། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་བརྒྱད་ཅུ་ལོ་དང་འདྲ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་ལ་དགྱེས། གེ་སར་བྱ་བ་ལས་ནི་བྱུང་། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ་གང་བ། བརྒྱད་ནི་བརྩེགས་པའི་ཞལ་ལ། སྐར་མ་ཟླ་འདྲ་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར། ཕྱག་འཚལ་སེར་སྔོ་སྤྱན་ནི་བརྒྱད་ཀྱིས། པདྨའི་ཞལ་ནི་རྣམ་པར་བརྒྱན། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཆེ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཞེས་ཤིན་ཏུ་བསྟན། ཕྱག་འཚལ་དེ་དག་རང་འོད་ཡིད་ཀྱིས། འདོད་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མི་ལ་ཚངས་པ། ཀླུ་ལ་སྣ་ཚོགས་དབང་ཕྱུག་ཆེ། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་དྲི་བཅས་ཕྱག་དང་ཕཊ་ཀྱིས། ཕ་རོལ་གྲོལ་དགའ་རབ་ཏུ་འཇོམས། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེད་པར་ཁྲོས་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆོས་ཀྱི་སྤྱན་ནི་དྲུག་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སེན་མོ་དུ་བ་རྣམས་བརྒྱན་པའི། རང་རྒྱལ་འོད་ཀྱི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་འགེངས་པའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་གཡོ་བའི་ཡིད་ཀྱི་དབང་། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བ་དགའ་ཡི། དགྲ་ཡི་དཔུང་ནི་རྣམ་པར་འཇོམས། ཡི་གེ་བཅུ་པའི་ནང་ལས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཉན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པ་ལ་བེ་ར་སེལ་མ། ཧ་ར་20་དེ་དག་ར་ཡི། ཤིན་ཏུ་དྲག་པོའི་རིགས་ནི་སེལ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི། ཞི་བའི་མཐུ་དང་ཡང་དག་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ། སྤྱན་ནི་80་ལོ་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་ལ། གེ་སར་བྱ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན། གང་བ་བརྒྱད་ནི་བརྩེགས་པའི་ཞལ་མ། སྐར་མ་ཟླ་འདྲ་ཚོགས་པ་རྣམས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེར་སྔོ་མཆུ་ནི་བརྒྱད་ཀྱིས། པདྨའི་ཕྱག་ནི་རྣམ་པར་བརྒྱན། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཆེ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཞེས་ཤིན་ཏུ་བསྟན། ཕྱག་འཚལ་དེ་དག་རང་འོད་ཡིད་ཀྱིས། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན། ཕྱག་འཚལ་བརྒྱ་བྱིན་མི་ལ་ཚངས་པ། ཀླུ་ལ་སྣ་ཚོགས་དབང་ཕྱུག་ཆེ་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད། ཕྱག་འཚལ་དྲི་བཅས་ཕྱག་དང་ཕཊ་ཀྱིས། ཕ་རོལ་གྲོལ་དགའ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན། མེད་པར་ཁྲོས་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་སྤྱན་ནི་དྲུག་ཉིད་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སེན་མོའི་ཟློས་གར་རྣམ་པར་བརྒྱན། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་རྒྱལ་འོད་ཀྱི་ཚོགས་རྣམས་འཁྲུག། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། ཞགས་པ་ར་ཤི་དེ་དག་ར་ཡི། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་འགེངས་པའི་ཚོགས། ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་གཡོ་བའི་ཡིད་ཀྱི་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དམ་པའི་དབུ་རྒྱན། འཇོམས་པ་ཐམས་ཅད་ཤིན་ཏུ་འབར། ལེགས་པའི་ཁྲི་ནི་འོད་དཔག་མེད་ལས། ལྟ་བར་ཤིན་ཏུ་འོས་རབ་མཛེས། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ་ཡི། མདའ་ཡི་བུ་ནི་རྣམ་པར་བསྐྱོད། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི། མཐིལ་གྱིས་གནོན་ཅིང་ཞབས་ཀྱིས་བརྡུང་། ཁྲོ་གཉེར་ཅན་མཛད་ཡིད་ཀྱི་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་བརྒྱན། ཕྱག་འཚལ་བདེ་མ་སྒྱུ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད། གསོ་བ་དབང་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་དགའ་ཡི། མདའ་ཡི་གླུ་ནི་རྣམ་པར་བརྒྱན། ཡིད་ཀྱིས་བརྗོད་པའི་ངག་ནི་བཀོད་པའི། རིག་མ་དབུས་ལས་སྒྲོལ་མ་ཉིད་མ། ཕྱག་འཚལ་རྡོ་རྗེ་ཞབས་ནི་དག། ཧཱུྃ་གཉིས་བསྣོལ་བའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་དག་ཅིང་ཕྱག་ན་བསྣམས་མ། ཏཱ་ར་སྙིང་རྗེ་ཕལ་གྱི་བགེགས་ཀྱི། དུག་རྣམས་མ་ལུས། ལྷ་དང་མི་དབང་གཅིག་བསྟེན་མ། ཀུན་ནས་བསྐོར་བྱ་དགའ་བ་གཅིག་གི། མཚོ་དང་། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། བཤེས་གཉེན་པོ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར། ཤིན་ཏུ་དྲག་པོའི་རིགས་ནི་གསལ་མ། ཕྱག་འཚལ་དེ་ཉིད་ས་རྣམས་བཀོད་པའི། ཞི་བའི་ཐུགས་དང་ཡང་དག་ལྡན། བདེ་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད། རྩ་བའི། ཕྱག་འཚལ་བ་ནི་20་རྩ་ཡི་གཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨ་ཡུ་པུཎྜ་ཛྙཱ་ན་བཛྲ་གུ་རུ་ཡེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཛྙཱ་ན་བཛྲ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཛྙཱ་ན་བཛྲ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨ་ཡུ་པུཎྜ་ཛྙཱ་ན་བཛྲ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨ་ཡུ་པུཎྜ་ཛྙཱ་ན་བཛྲ་གུ་རུ་ཡེ་སྭཱ་ཧཱ། ཏུ་རེ་མ་མ་ཨ་ཡུ་པུཎྜ་ཛྙཱ་ན་བཛྲ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨ་ཡུ་པུཎྜ་ཛྙཱ་ན་བཛྲ་གུ་རུ་ཡེ་སྭཱ་ཧཱ། ཏུ་རེ་མ་མ་ཨ་ཡུ་པུཎྜ་ཛྙཱ་ན་བཛྲ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨ་ཡུ་པུཎྜ་ཛྙཱ་ན་བཛྲ་གུ་རུ་ཡེ་སྭཱ་ཧཱ། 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 ཏཱ་རེ་ཏུ་རེ་མ་མ་ཨ་ཡུ་པུཎྜ་ཛྙཱ་ན་བཛྲ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨ་ཡུ་པུཎྜ་ཛྙཱ་ན་བཛྲ་གུ་རུ་ཡེ་སྭཱ་ཧཱ། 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 ཏུཏྟཱ་རེ་ཏུ་རེ་མ་མ་ཨ་ཡུ་པུཎྜ་ཛྙཱ་ན་བཛྲ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨ་ཡུ་པུཎྜ་ཛྙཱ་ན་བཛྲ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨ་ཡུ་པུཎྜ་བཛྲ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨ་ཡུ་པུཎྜ་ཛྙཱ་ན་བཛྲ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨ་ཡུ་པུཎྜ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨ་ཡུ་པུཎྜ་ཛྙཱ་ན་བཛྲ་གུ་རུ་ཡེ་སྭཱ་ཧཱ། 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 ཏུ་རེ་མ་མ་ཨ་ཡུ་པུཎྜ་ཛྙཱ་ན་བཛྲ་གུ་རུ་ཡེ་སྭཱ་ཧཱ། ཏུཏྟཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨ་ཡུ་པུཎྜ་ཛྙཱ་ན་བཛྲ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨ་ཡུ་པུཎྜ་ཛྙཱ་ན་བཛྲ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་བཛྲ་གུ་རུ་ཡེ་སྭཱ་ཧཱ། གང་བྱས་ཤིང་རྟའི་སྲོལ་འབྱེད་ཙོང་ཁ། དངོས་མཐོ་རིགས་པའི་དབང་ཕྱུག་རྒྱལ་ཚབ། མདོ་སྔགས་བསྟན་པའི་ མཆོད་པ་འབུལ། ཁྲག་རྩ། བསྟན་པའི་ མཆོད་པ། བསླབ་པ་གསུམ་པ་འཕགས་ནོར་བདུན་རྒྱུད་ཀྱི་ཐུགས་རྒྱུད་ལེགས་པར་གཏམས་པར་སྐྱབས་གནས་པའི་མཁྱེན་མར་བདུད་སྡེ་རིན་པོ་ཆེ་པའི་ཞབས་པད་དགེ་ལེགས་དག་པ་གཏོང་བ་རྒྱས་པའི་དྲུང་དུ་སྐུ་གསུང་རབ་བཀོད་སྐྱིད་གྲོང་མཆོག་ཚེ་རིང་ནང་མི་ཡང་ནི་ཆ་བྱད་གསོལ་བར་མཛད་ཅེས་དུ་བདེ་བའི་ཉིད་དེ་ཡང་གང་ཉིད་མ་ལུས་ཤིང་ཡོངས་བསླབ་པ་དཔལ་ལྡན་མ་ལུས་པར་ག་ལ་བཅུ་བཞི་གོ། དགེ་ལྡན་བཅས་དང་དེ་ཡང་སྙིང་ག་ཡབ་ཀྱི་རྒྱལ་བ་གཉིས་པ་གང་སུ་ཆོས་ཀྱི་རྒྱལ་པོར་ཙོང་ཁ་པར་ཡབ་སྲིད་པའི་རྣམ་པར་འགྱུར་བའི་ཐོག་ཏུ་རྨད་དུ་བྱུང་བ་མཛད་པའི་མདོ་སྔགས་ཟུང་འབྲེལ་རྒྱས་པའི་བསྟན་པ་རྩ་ལ་མ་ནོར་བ་གསེར་གྱི་ཡར་ཞུ་ལྟ་བུའི་བསྟན་པ་དེང་གི་ཆོས་དུས་གནས་སྐབས་ཀུན་ཡང་འདུ་བ་མཐར་ཞིང་རྒྱལ་ལ་ཡུལ་བའི་རིང་དུ་བ་གནས་པ་ལྟ་བུ་བསྟན་པ་འདི་ཚེ་ཀུན་གྱི་གཙུག་ན་གོང་ས་བླ་མའི་རྣམ་འདྲེན་རྒྱལ་བ་མགོན་པོའི་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལྟ་བུ་ནོར་བུ་ཇོ་བོ་དེ་བདེ་གཤེགས་ཀྱི་སྐུ་གསེར་གྱི་དཔེ་བྱད་ཐ་མ་བཅུ་པའི་རྐྱེན་པས། ཡང་སྲིད་ཡང་ཆོས་སྤྲུལ་རིན་པོ་ཆེ་མཆོག་ལྟ་བུ་འཇམ་མགོན་རྒྱལ་བའི་གདུང་འཚོབ་པ་དགའ་ལྡན་ཁྲི་རིན་པོ་ཆེ་བའི་མཚུངས་ཤ་ཤ་གི་ཆུ་ཆེན་རྣམ་གཉིས། ཨེ་དོན་དུ་བདག་གིས་རེ་སྐྱོང་བར་མཛད་པའི་རེ་སྐྱེས་ཆོས་རྣམ་པ་རྒྱལ་བའི་སྐུ་ཆེ་ཚེ་རིང་བཀའ་ཉན་ལུས་ཅན་ཡོངས་ལ་བ་རྒྱལ་བ་ལྟ་བུ་གདན་ས་ཆེན་པོ་ཞེས་དང་གསང་སྔགས་ཆེ་རྒྱུད་གྲྭ་རྣམ་པ་གཉིས་པའི་རྒྱལ་བའི་ཚུལ་ཆོས་ཕྱོགས་དགེ་འདུན་གྱི་སྡེ་རྣམ་པ་ལ་བ་གཙོ་བོ་རྒྱལ་བ་ཡ་གཙོ་བོར་བདག་རྒྱལ་བ་གཙོ་བོ་ལྟོས་འཇིག་རྟེན་འདས་ཁམས་གསུམ་པ་ནས་གཙོ་བོ་མ་གྱུར་གཙོ་བོ་མི་འདུ་བའི་ཉི་ཚེ་མཐའ་དག་ཤིག་ཤིག་རང་གནས་དོན་དུ་རྟེན་འབྲེལ་མྱུར་དུ་ཐོབ་པ་བདེ་བའི་གཞི་མཆོག་ཁོང་སྤྱོད་དུ་བ་རང་དབང་བདེ་དགའི་དཔལ་ཡོན་ལ་ཅི་དགར་སྤྱོད་དུ་བ་བར་དང་། འཇིག་རྟེན་འདི་ནས་ཕྱི་མའི་ང་ལམ་དུ་འགྱུར་བར་ཕ་ཚང་བ་རྣམ་རྒྱལ། མ་ཡ་ང་ཅན་ཕ་ཁྲིད་ལས་བསྟན་མ་ཉི་མ་བུ་རིགས་ཨུ་རྒྱན། བསོད་ནམས་རྡོ་རྗེ་བའི་བསྟན་འཛིན་རྒྱལ་པོ་སོགས་འབྲེལ་དུ་སྲིད་པའི་བྱེ་བའི་ཚེ་ལས་འདས་ཚེ་ཡོད་ག་ཇི་ཙམ་སྡིག་ལྟུང་། ཅི་བྱས་ཡང་བྱང་ཞིག་དག་དེ་ང་རྣམས་ཀྱི་རྒྱལ་བའི་གོ་འཕང་བདེ་བླག་ཏུ་ཐོབ་པ་དང་བ་རྒྱུ་འབྱོར་བ་ཚེ་དང་ལྡན་པར་སྐྱིད་གྲོང་མཆོག་ཚེ་རིང་། སྒྲོལ་མ་ཆོས་འཛོམས་དབྱངས་འཛོམས་སྐལ་བཟང་། མགོན་པོ་རྡོ་རྗེ་བསྟན་འཛིན་ཕུན་ཚོགས་སྐལ་བཟང་། མགོན་པོ་རྡོ་རྗེ་བའི་ཟླ་བ་ཚེ་རིང་སོགས་ཉིན་རེ་ལྟོས་ཚེ་རྣམ་པ་རྒྱལ་བའི་གནས་སྐབས་བ་ཅིག་ཡུལ་རེ་ཞིག་གནས་སྐབས་ཆོས་སྦྱོར་བསམ་འདུལ་བའི་ལས་གཙོ་བོ་མཐའ་དག་ཡིད་བསམ་འདུལ་བ་འགྲུབ་པ་གཙོ་བོ་ལས་གཙོ་བོ་ཡི་ཆེད་དུ་བ་མིག་གི་སེར་བྱེས་རྒྱལ་བའི་སྤྱན་སྔར་ཆོས་དྲི་མེད་འབུལ་བཤམས་དང་འབྲེལ། ཞིང་མཆོག་འདུས་པ་རྒྱ་མཚོ་ལོག་སྤྱོད་ཐོས་སྒོར་མོ་1000་ལྟ་བུ། བསྙེན་བཀུར་ཞེས་པ་འདུལ་བའི་སྒོར་མོ་250་པ་དགེ་འདུན་རེ་ཕྱག་ཏུ་བ་ཀུན་གྱི་སྒོར་15་བཅས་པ་དེ་ཀུན་སྤྲོ་བ་གསུམ་བགྱིས་པའི་འབུལ་ལམ་ཞུ་བ་ལ་ན་གོང་སོགས་རིན་བྲལ་གནང་བ་ཐད་དེ་གཞན་དུ་བ་གྲུབ་པའི་སྐྱེས་པ་འབྱུང་བ་ནར་ཡང་འདུལ་བ་མེད་བརྩེ་བའི་སྲིད་པ་མཁྱེན་ངེས་མཁྱེན་མཁྱེན་ངེས་མཁྱེན། བསླབ་པ་གསུམ་པ་འཕགས་ནོར་བ་བདུན་གྱི་ཐུགས་རྒྱུད་ལེགས་པར་གཏམས་པ་རྒྱ་མ་ནི་བའི་མཁྱེན་མ་རང་བདུད་སྡེ་རིན་པོ་ཆེ་ཞབས་པད་དགེ་ལེགས་སྟོབས་དང་རྒྱས་པའི་དྲུང་དུ་བ་སྐུ་གསུང་རབ་བཀོད་ལི་ཐང་ཆོས་གྲོགས་ཚོགས་པར་གནས་པ་ཕྱག་བྱས་གསོལ་བ་སྩལ་བྱས་དུ་བ་དེ་སྙིང་ག་དེ་ཉག་ག་ཉིད་ལུས་ཅན་ཡོངས་བསླབ་པ་དཔལ་ལྡན་མ་ལུས་པར་ག་ལ་སྤྱོད་པའི་ཆོས་འཁོར་གྱི་དེ་ཆེད་དུ་བ་དེ་ཡང་སྙིང་ག་ཡབ་ཀྱི་རྒྱལ་བ་གཉིས་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཡབ་སྲས་རྣམ་པར་རྒྱལ་བ་ཐོད་དུ་བྱུང་བ་མཛད་པའི་མདོ་སྔགས་ཟུང་འབྲེལ་རྒྱས་པའི་བསྟན་པ་རྩ་ལ་མ་ནོར་བ་གསེར་ཡར་ཞུ་ལྟ་བུ་བསྟན་པ་དེང་གི་ཆོས་དུས་གནས་སྐབས་ཀུན་ཡང་འདུ་བ་མཐར་ཞིང་རྒྱལ་ལ་ཡུལ་བའི་རིང་དུ་གནས་པ་ལྟ་བུ་བསྟན་པ་བསྟན་འཛིན་ཀུན་གྱི་གཙུག་ལག་ཁང་བཟང་བླ་མའི་རྣམ་འདྲེན་རྒྱལ་བའི་དབང་པོ་ཐམས་ཅད་ཀྱི་རྗེས་སུ་བ་ཆེན་པོ་མཆོག་ལྟ་བུ་རུ་ཆོས་དེ་དེ་བཞིན་གྱི་ཀུན་གསལ་ཡང་ཐམས་ཅད་ཕན་ཆད་ཡང་དམ་པ་གཅིག་པའི་སྐྱེ་མེད་ཡང་སྲིད་ཆོས་སྤྲུལ་རིན་པོ་ཆེ་བའི་མཆོག་ལྟ་བུ་འཇམ་མགོན་རྒྱལ་བའི་གདུང་འཚོབ་དགའ་ལྡན་ཁྲི་ཡང་རིན་པོ་ཆེ་བའི་མཚུངས་མེད་ཀྱི་ཤ་ཆང་གི་ཆུ་ཆེན་རྣམ་གཉིས་ཀྱི་ཡོན་ཏན་འགྲོ་བ་དག་གིས་སྐྱོང་མཛད་བརྩེ་བའི་སྐྱེས་མཆོག་རྣམས་ཀྱི་སྐུ་ཚེ་ཚེ་རིང་བཀའ་ཉན་ལུས་ཅན་ཡོངས་བསླབ་པ་ཁྱབ་པ་ལྟ་བུ་གདན་ས་ཆེན་པོ་ཞེས་པ་ལྟ་བུ་གསང་ཆེན་རྒྱུད་གྲྭ་རྣམ་གཉིས་ཀྱི་ཚུལ་ཆོས་ཕྱོགས་དགེ་འདུན་གྱི་སྡེ་རྣམ་པ་བསླབ་པ་གསུམ་པ་ཉམས་པ་ཞི་བའི་དབྱར་མཚོ་དང་རྒྱས་པ་སོགས་ཀྱི་དུས་འཇིག་རྟེན་རྒྱལ་ཁབ་པ་གཙོ་བོ་འདི་ཚོ་མོ་ཞིག་གཟུ་བ་མི་འདུ་བའི་ཉི་ཚེ་མཐའ་དག་ཤེས་ཤིང་རང་རེའི་འདོད་དོན་རྟེན་འབྲེལ་མྱུར་དུ་ཐོབ་པ་བདེ་བའི་གཞི་མཆོག་མགོན་པོ་བཅུད་དུ་རང་དབང་བདེ་དགའི་དཔལ་ཡོན་ལ་ཅི་དགར་སྤྱོད་ཐུབ་པར་ལྟ་བུ་འཇིག་རྟེན་འདས་ནས་ཕྱི་མའི་ང་ལམ་དུ་གྱུར་པ་འབྲེལ་དུ་སེམས་མེད་བྱེ་བའི་ཚེ་ལས་འདས་ཚེ་ཡོད་གོ་ཇི་ཙམ་དེ་ཡི་ལྟུང་བ་བྱང་ཞིང་ཅི་བྱེད་ཡང་དག་དེ་རྣམ་པར་རྒྱལ་བའི་གོ་འཕང་བདེ་བླག་ཏུ་ཐོབ་པ་ལྟ་བུ་རྒྱུ་འབྱོར་བ་ཚེ་དང་བ་ལྡན་པ་ལུས་ཐོག་ལི་ཐང་ཆོས་གྲོགས་ཚོགས་པར་སོགས་ཉིན་རེ་ལྟོས་ཚེ་རྣམ་པར་རྒྱལ་བའི་གནས་སྐབས་པ་ཅིག་ཡུལ་རེ་ཞིག་གནས་སྐབས་ཆོས་སྦྱོར་བ་བསམ་མ་འཛོལ་བའི་ལས་གཙོ་བོ་མཐའ་དག་ཡིད་བསམ་དུ་འགྲུབ་པ་སོགས་ལས་ཚོགས་སྒོ་ཡི་ཆེད་དུ་བ་མིག་སེར་བྱེས་རྒྱལ་བའི་སྤྱན་སྔར་ཆོས་རིན་པོ་ཆེ་དང་འབྲེལ་བའི་ཞིང་མཆོག་འདུས་པ་རྒྱ་མཚོ་བསྙེན་བཀུར་མང་ཇ་ཉེན་སྐྱོང་ཟབ་རྒྱས་ཆེད་སྒོར་མོ་2000་དང་བ་ལོག་སྤྱོད་གཞན་སྡེ་བའི་སྒོར་མོ་160་པ་དགེ་འདུན་རེ་ཕྱག་ཏུ་བ་ཀུན་གྱི་སྒོར་20་རེ་བཅས་དེ་ཀུན་སྤྲོ་བ་གསུམ་བགྱིས་པའི་འབུལ་ལམ་ཞུ་བ་ལ་ན་གོང་སོགས་རིན་བྲལ་གནང་བ་ཐད་དེ་གཞན་དུ་བ་གྲུབ་པའི་སྐྱེས་མ་ཞུ་བ་ན་ཡང་དུ་མའི་བརྩེ་བའི་སྲིད་པ་མཁྱེན་ངེས་མཁྱེན་མཁྱེན་ངེས་མཁྱེན། སྐུ་གསུང་རབ་བཀོད་བློ་བཟང་དོན་གྲུབ། ནས་འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་གྱུར་པ་ཕ་བརྩོན་འགྲུས་དང་མ་བློ་བཟང་སྒྲོལ་མ། རྒྱུ་སྦྱོར་བ་ཚེ་དང་ལྡན་པ་ཉི་མ། ཕ་བློ་འཕེལ། མ་དབྱངས་ལོ་བཅས་ཀྱི་ཆེད་དུ་མང་མཆོད་དོད་སྒོར་མོ་53། སྒོ་སྲུང་ར་སྐོར་ཆོས་གྲུབ་ནང་མི་ནས། འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་གྱུར་པ་ཚེ་རིང་སྒྲོལ་མ། ངག་དབང་ཆོས་འཕགས། དབྱངས་ཅན། བློ་བཟང་སྒྲོལ་མ། བརྩོན་འགྲུས་སྒྲོལ་མ། བརྩོན་འགྲུས་སྒྲོལ་མ་མཚོ། རྒྱུ་སྦྱོར་བ་ཚེ་དང་ལྡན་པ་ཆོས་གྲུབ་ནང་མི་ནས་འབྲེལ་ཐོགས་སེམས་ཅན་གནས་སྐབས་བར་ཆད་ཡོད་རིགས་ཞི་ནས་ཆོས་བསམ་དོན་ཡིད་གསུམ་དུ་འགྲུབ་པ་སོགས་ཀྱི་ཆེད་དུ་གློག་མཆོད་དོད་སྒོར་མོ་50། ཚེ་འདས་ཨ་ཁུ་ཀུན་བཟང་དབང་འདུས་ཀྱི་ཆེད་དུ་སྒོར་མོ་155། ཨ་མ་ནོར་བུ་ནས་ཚོགས་ལ་ཞལ་འདེབས་སྒོར་མོ་21། བདེ་སྐྱིད་ཆོས་འཛོམས་ནང་མི་ནས་25། འཇིགས་མེད་དང་དངོས་གྲུབ་དབྱངས་འཛོམས་ནང་མི་ནས་སྒོར་མོ་21། ཨ་མ་ཀུན་བཟང་ནང་མི་ནས་སྒོར་མོ་21། བློ་གྲོས་རབ་བརྟན་ནང་མི་ནས་ཚེ་འདས་དོན་གྲུབ་ཀྱི་ཆེད་དུ་སྒོར་མོ་51། ཀུན་དགའ་ཆོས་བཟང་། ཀུན་དགའ་ཆོས་བཟང་། ཤར་པ་ནང་མི་ནས་སྒོར་མོ་15། རྟ་མགྲིན་ལྷ་མོ་ནང་མི་ནས་སྒོར་མོ་21། ཚེ་རིང་རྒྱལ་མཚན་ནང་མི་ནས་སྒོར་མོ་10། ཨ་རིའི་ནིའུ་ཡོག་རྒྱུད་སྨད་སྒྲོལ་མ་ལྷ་ཁང་ནས་སྒོར་མོ་103། དབྱངས་ཅན་ནང་མི་ནས་སྒོར་མོ་25། རབ་གསལ་ནང་མི་ནས་སྒོར་མོ་15། དགེ་སློང་བསྟན་འཛིན་བཟང་པོ་ནས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྒོར་མོ་25། བསོད་ནམས་རྒྱལ་མཚན་དང་སྐྱིད་གྲོང་ཆོས་འཛོམས་ནང་མི་ནས་སྒོར་མོ་25། བསམ་གཏན་ཆོས་འཕེལ་ནང་མི་ནས་སྒོར་མོ་50། རྒྱལ་མཚན་ཆོས་དར་ནང་མི་ནས་སྒོར་མོ་25། པད་མ་ལྷ་མོ་དང་བློ་བཟང་བསྟན་འཛིན་གཉིས་ནས་སྒོར་མོ་40། སེ་བེ་ཏྲ་ཆོས་སྨོན་ནས་སྒོར་མོ་20། ཕུན་ཚོགས་རྒྱ་མཚོ་ནང་མི་ནས་སྒོར་མོ་100། ཚེ་རིང་གཡུ་སྒྲོན་ནང་མི་ནས་སྒོར་མོ་15། འགྲོ་བ་རིགས་དྲུག་གི་ཆེད་དུ་སྒོར་མོ་20་ཐམ་པ། ངག་དབང་སྐལ་བཟང་དང་རྒྱལ་མཚན་ནང་མི་ནས་སྒོར་མོ་51། ཇིམ་པི་ཏྲ་ཕེ་མི་ལི་ནང་མི་ནས་སྒོར་མོ་20། སྒྲོལ་མ་ཚེ་རིང་ནང་མི་ནས་སྒོར་མོ་25། ཕུན་ཚོགས་ཚེ་རིང་ནང་མི་ནས་སྒོར་མོ་25། གཡུ་སྒྲོན་ནང་མི་ནས་སྒོར་མོ་25། དཔལ་ལྡན་ཚང་ནང་མི་ནས་སྒོར་མོ་25། ཨ་མ་རིག་འཛིན་སྒྲོལ་མ་ནང་མི་ནས་སྒོར་མོ་50། ཨ་མ་ཉི་མ་སྒྲོལ་མ་ནང་མི་ནས་ནང་མི་དང་བུ་བསྟན་འཛིན་འཇིགས་མེད་བཅས་ནས་སྒོར་མོ་21། རྒན་མཚོ། རྒན་མཚོ་ནང་མི་ནས་སྒོར་མོ་30། རྒྱལ་མཚན་ནོར་བུ་ནང་མི་ནས་སྒོར་25། ཚེ་འདས་ཨ་མ་པད་མ་སྒྲོལ་མ་དང་བུ་གཉིས། བུ་སྐྱིད་དོན་གྲུབ་དབང་པོའི་ཆེད་དུ་སྒོར་མོ་21། སྙན་གྲགས་ནང་མི་ནས་སྒོར་མོ་50། ཚེ་རིང་ནང་མི་ནས་སྒོར་མོ་20། ཚེ་རིང་སྒྲོལ་མ་ནང་མི་ནས་སྒོར་མོ་25། ལྷ་ས་གནས་བཞུགས་ཕ། ལྷ་ས་གནས་བཞུགས་ཕ་བུ་ཆུང་དང་མ་བཀྲ་བཟང་གཉིས་ནས་སྒོར་མོ་25། ཐེག་ཆེན་བསྟན་འཛིན་ནང་མི་ནས་སྒོར་མོ་105། སྤོ་བོ་ཚེ་དབང་དང་བུ་མོ་བསྟན་འཛིན་སྒྲོལ་དཀར་ནས་སྒོར་མོ་55། བསྟན་འཛིན་ནོར་བུ་དང་སྤེན་པ་མཚམས་ལགས་ནང་མི་ནས་སྒོར་མོ་25། བསྟན་འཛིན་ངེས་བདེན་ནས་སྒོར་མོ་25། ཀུན་བཟང་ཐུབ་བསྟན་ནང་མི་ནས་སྒོར་མོ་30་ཐམ་པ། སྐར་ཆུང་ནང་མི་ནས་སྒོར་མོ་35། ཚེ་འདས་ལྷ་མོ་ནང་མི་ནས་སྒོར་མོ་25། ཚེ་དབང་ནོར་བུ་དང་ཚེ་རིང་གཡང་འཛོམས་ནང་མི་ནས་སྒོར་མོ་40་ཐམ་པ། སྐྱབས་རྗེ་བ་རི་རིན་པོ་ཆེ་སྐུ་ཡི་སྙུང་གཞི་དེ་དྭངས་པའི་ཆེད་དུ་སྐྱབས་རྟེན་སྒོར་མོ་35། བདེ་ཁང་ཚེ་རིང་སྟོབས་རྒྱལ་ནང་མི་ནས་སྒོར་མོ་50། དབྱངས་སྐྱིད་ནང་མི་ནས་སྒོར་མོ་25། འཇམ་དབྱངས་ནང་མི་ནས། འཇམ་དབྱངས་སྦྱིན་པ་ནང་མི་ནས་སྒོར་མོ་10། མཚམས་གཅོད་དང་། མིག་དམར་ཚེ་རིང་། སྤེན་པ་ཚེ་རིང་། ཟླ་བ་སྐྱིད་པ་ནས་སྒོར་མོ་20། ཚེ་རིང་སྒྲོལ་མ། ཚེ་རིང་སྒྲོལ་དཀར་ནང་མི་ནས་སྒོར་མོ་20། རྣམ་རྒྱལ་ནང་མི་ནས་སྒོར་མོ་10། འཇམ་དབྱངས་ཉི་མ་ནང་མི་ནས་སྒོར་མོ་50་ཐམ་པ། འཇིགས་མེད་ཆོས་གྲུབ་དང་དབྱངས་ཅན་ལྷ་མོ་ནས་སྒོར་མོ་55། བློ་བཟང་བྱམས་པ་ནང་མི་ནས་སྒོར་མོ་50། རྟ་མགྲིན་ཚེ་རིང་ནང་མི་ནས་སྒོར་མོ་101། ཚེ་འདས་དབང་ཕྱུག་ཚེ་རིང་ནང་མི་ནས་སྒོར་མོ་30་ཐམ་པ། སྐལ་བཟང་སྒྲོལ་དཀར་ནང་མི་ནས་སྒོར་མོ་30་ཐམ་པ། བཀྲ་ཤིས་ཚེ་དབང་དང་དབྱངས་འབྲུག་ཚེ་དབང་ནང་མི་ནས་སྒོར་མོ་20་ཐམ་པ། བསྟན་འཛིན་རྣམ་གྲོལ་ནས་སྒོར་མོ་62། ཚེ་འདས་མིག་དམར་བསམ་འགྲུབ་ཀྱི་ཆེད་དུ་སྒོར་མོ་20། ཉི་མ་དབྱངས་འཛོམས་ནང་མི་ནས་25། ངག་དབང་སྒྲོལ་མ་ནང་མི་ནས་སྒོར་མོ། ངག་དབང་སྒྲོལ་མ་ནང་མི་ནས་སྒོར་མོ་10། བུ་ཉི་མ་དོན་གྲུབ་ནང་མི་ནས་སྒོར་མོ་25། བསྟན་འཛིན་ཀུན་གསལ་ནས་སྒོར་མོ་30། ཆོས་རྒྱལ་དང་དབྱངས་སྐྱིད་ནང་མི་ནས་སྒོར་མོ་20་ཐམ་པ། བཀྲ་ཤིས་སྒྲོལ་མ་ནང་མི་ནས་སྒོར་མོ་50། རྒྱལ་ནང་ཚེ་རིང་ནོར་བུ་དང་། མཐུ་སྟོབས་མགོན་པོ། བློ་བཟང་ཚེ་རིང་བཅས་ནས་སྒོར་མོ་55། ལྕགས་ལུང་གཡང་འཛོམས་དང་སྐལ་ལྡན་གཡང་འཛོམས་ནང་མི་ནས་སྒོར་མོ་25། བསྟན་འཛིན་རབ་རྒྱས་ནང་མི་ནས་21། དཔལ་འཛོམས་ནང་མི་ནས་སྒོར་མོ་35། བསོད་ནམས་གཡང་འཛོམས་ནང་མི་ནས་35། ཕ་སངས་རྒྱས་རྡོ་རྗེ་དགུང་ལོ་101་འཁོར་བའི་སྐྱེས་སྐར་གྱི་ཆེད་དུ་སྒོར་མོ་111། བློ་བཟང་ཀུན་དགའ་ནང་མི་ནས་སྒོར་མོ་111། བློ་བཟང་ཀུན་དགའ་ནང་མི་ནས་སྒོར་མོ་50། ཐུབ་བསྟན་དོན་གྲུབ་ནང་མི་ནས་སྒོར་མོ་6། དྭངས་ཕྲུག་སྦྱིན་པ་ནང་མི་ནས་སྒོར་མོ་30་ཐམ་པ། ཚེ་རིང་སྒྲོལ་དཀར་ནང་མི་ནས་སྒོར་མོ་41། ལྷག་པ་ཕན་ཐོགས་དང་བསྟན་འཛིན་འོད་ཟེར་ནས་སྒོར་མོ་20། བུ་ཟླ་བ་ནོར་བུ་དང་ལྷ་མོ་ཚེ་རིང་ནས་སྒོར་མོ་25། བློ་བཟང་དབྱངས། བློ་དབྱངས་ནང་མི་ནས་སྒོར་མོ་55། བསྟན་འཛིན་ཆོས་གྲགས་ནང་མི་ནས་སྒོར་མོ་55། ཚེ་རིང་ལྷག་སྒྲོན་ནང་མི་ནས་སྒོར་མོ་10། འཆི་མེད་ནས་སྒོར་མོ། འཆི་མེད་ནས་སྒོར་མོ་105། ཨ་ལེ་ཡ་ཡ་ཡ། ཏེ་སྐུ་ཏེ་སྐུ། ངས་འདི་ལོག་སྤྲད་གལ་མ་རེད། ཚེ་རིང་ལྷག་སྒྲོན་ནང་མི་ནས་སྒོར་མོ་10། འཆི་མེད་ནས་སྒོར་མོ་105། བཀྲ་ཤིས་རྡོ་རྗེ་ནང་མི་ནས་25། འཇིགས་སེལ་དང་ཀུན་མཁྱེན་གཉིས་ནང་མི་ནས་སྒོར་མོ་50་ཐམ་པ། ཚེ་འདས་དབང་རྒྱལ་དང་བློ་བཟང་རྡོ་རྗེ་བཅས་ཀྱི་ཆེད་དུ་སྒོར་མོ་20། ཚུལ་ཁྲིམས་བཟང་མོ་ནས་དགའ་ལྡན་ལྔ་མཆོད་ཀྱི་ཆེད་དུ་སྒོར་མོ་25། བསྟན་འཛིན་དབྱངས་ཅན་ནང་མི་ནས་སྒོར་མོ་28། སྒྲོལ་མ་སྐྱིད་འཛོམས་ནང་མི་ནས་སྒོར་མོ་35། ཕ་ཆོས་རྒྱལ་ནང་མི་ནས་དགའ་ལྡན་ལྔ་མཆོད་ཀྱི་ཆེད་དུ་སྒོར་མོ་20་ཐམ་པ། བཀའ་བརྒྱུད་དོན་གྲུབ་ནང་མི་ནས་སྒོར་མོ་15། ཚེ་བརྟན་འགྱུར་མེད་ནང་མི་ནས་སྒོར་མོ་15། བསོད་ནམས་ལྷ་མོ་ནང་མི་ནས་སྒོར་མོ་55། སྐུ་ངོ་རིག་འཛིན་དར་ལོ་ལགས་ཁྱིམ་ཚང་ནས་ཞལ་འདེབས་སྒོར་མོ་50་ཐམ་པ། བླ་མ་རྩེ་གྲ་རིན་པོ་ཆེ་ནས་ཞལ་འདེབས་སྒོར་མོ་100། ནང་ཆེན་རབ་འབྱམས་ནང་མི་ནས་སྒོར་མོ་50་ཐམ་པ། བྲག་གཡབ་བློ་བཟང་དངོས་གྲུབ་ནང་མི་ནས་སྒོར་མོ་150། ཨ་མ་ལགས་ཐུན་མོང་ནས་ལྔ་མཆོད་ཀྱི་ཆེད་མེ་ཏོག་ཆེད་དུ་སྒོར་མོ་24། བུམ་པ་24་ལ་སྒོར་མོ་480་ཐམ་པ། ཨ་མ་ཐུན་མོང་ནས་ཡིན་ཟེར་ད་དེ་ཕལ་ཆེར། ཨ་མ་ལགས་ཐུན་མོང་ནས་དགའ་ལྡན་ལྔ་མཆོད་མེ་ཏོག་གི་ཆེད་དུ་བུམ་པ་24་ལ་སྒོར་མོ་480་ཐམ་པ། བསྟན་འཛིན་སྒྲོལ་མ་ནང་མི་ནས་སྒོར་མོ་50། སྐྱིད་གྲོང་ཐུགས་རྗེ་ཆོས་གླིང་བཙུན་ཟུར་ཐུན་མོང་ནས་ལྔ་མཆོད་ཀྱི་ཆེད་དུ་མེ་ཏོག་ལ་སྒོར་མོ་600། ཕུར་བུ་ཚེ་རིང་དང་གཡང་འཛོམས་ནང་མི་ནས་སྒོར་མོ་42། བློ་བཟང་འཇམ་དབྱངས་ནང་མི་ནས་སྒོར་མོ་30། ཀྱ་བ་དུ་བ་ཡ་ན་ཡ་སི་ཡ་ཏ་ར་ཀྱི་ཡ་ཀྱ་མ་ཅུ་བ་ཀྱི་ཡ་རི་ཡ་བ་ཡ་ཡ་གང་བྱེད་ཅེས་ཀྱང་ནི་བཀའ་དྲིན་སྐྱོང་བར་ཞུ། ཤོག་གྲངས་235་ནང་ལ་གཟིགས་རོགས་གནང་། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ། དེ་ཡི་རྒྱལ་སྲས་དམ་པ་རྣམས་ཀྱི་ངང་པའི་ལམ། གང་དེ་ཐར་འདོད་རྣམས་ཀྱི་འཇུག་ངོགས། དེ་ཡི་ཇི་ལྟར་ནུས་ཤེས་བདག་གིས་ཤེས་པར། གང་དག་སྲིད་པའི་བདེ་ལ་མ་ཆགས། ཞི་བའི་དལ་འབྱོར་དོན་གཉེར་བྱ་ཕྱིར་བརྩོན་པ། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་བྱེད་ཐོག་མར་ངེས་འབྱུང་ཚེ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཞེན། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་པས་ཕྱི་མའི་སྣང་ཤས་ལྡོག། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐྱེ་ཕྱིར་ཙམ་ཡང་མི་སྐྱེ་ཞིང་། ཉི་ཚེ་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ། ཉིད་ཀྱང་དེ་ཡང་སྣང་དག་སེམས་ཀྱིས་ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བའི། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་གི། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས། གང་རྟོགས་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པས་མ་བྱས་ཀུན་ནས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་ཡིན་ན། གནས་སྐབས་དེ་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམ་ནས་སེམས་ཁྱོད་ཁྱད་པར་མཛོད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། སྙིང་དོན་དོན་ཡང་བསླུ་བ་མེད་དོ། དམིགས་པའི་གཏད་སོ་གང་ཡིན་ཀུན་ཤེས་པ། དེ་ནི་སངས་རྒྱས་བསླབ་པའི་ལམ་ལ་ཞུགས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་བརྒྱད་ལས་གྲོལ་བའི་འཁོར་བ་ཉིད། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མེ་ལོང་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཆད་ན། དེ་ཚེ་ལྟ་བའི་སྤྱོད་པ་རྫོགས་པ་ལ། གཞན་ཡང་སྣང་བའི་ཡུལ་དག་སེལ་བ་དང་། རྟོག་མེད་ དག་སེལ་ཞིང་སྟོང་པ། རྒྱུ་དང་འབྲས་བུ་འཆར་བའི་ཚུལ་བཞིན་ན། མཐར་འཛིན་ལྟ་བས་གྲོལ་བར་མི་འགྱུར་རོ། བླ་མ་གི་གཙོ་བོ་རྣམ་གསུམ་གྱི། ཡེ་ནས་རྣམ་རང་གི་ཇི་བཞིན་སྟོན་པ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་ཀྱིས། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་པོ། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླང་། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐྱེ་འཆིའི་བློ་དང་བྲལ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ། ལས་ནི་བྱུང་མ་ཕྱག་འཚལ། སྟོན་གྱི་ཟླ་བ་ཀུན་ཏུ་གང་བ་གྱེན་ནས་གཟིགས་པའི། ཕྱག་འཚལ་སེང་གེ་ཆོས་ནི་རྒྱལ་གྱི་པདྨའི་ཚལ་ནི་རྣམ་པར་རྒྱལ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་ཚོལ་བ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར། ཕྱག་འཚལ་དུས་མཐའ་རང་བྱུང་ཡེ་ཤེས་ཀྱི། འདོད་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་སྟོན་པ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་གོ་བར་ནུས། ཕྱག་འཚལ་དྲི་བཅས་ཆགས་དང་བྲལ་གྱི། ཕ་རོལ་ཏུ་ཕྱིན་རབ་ཏུ་བྱུང་མ། གཡོན་བསྐུམ་གཡས་བརྐྱང་ཞབས་ཀྱིས་མནན་ཏེ། མེད་པར་གྲགས་པ་ཤིན་ཏུ་འབར་མ། ཕྱག་འཚལ་རྡོ་རྗེ་གཅོད། རྣམ་པར་འཇོམས་མ། ཚིག་གི་ཕྱེད་ནི་ཁྲི་ཉིད་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སེམས་མེད་ཐོད་རྒལ་རྣམ་པར། ཆོས་ཀྱི་འཁོར་ལོ་བསྒྱིངས་པས། རང་རྒྱལ་བའི་རྒྱ་མཚོ་རྣམས། ཞི་བ་རབ་ཞི་དེ་དག་རབ་ཞི། འདོད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་འགྱིང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད། ཁྲོ་གཉེར་ཞི་བའི་ཞལ་གྱི་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་ཟླ་བའི་དབུ་རྒྱན། དཀར་པོའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འབར་བར་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་རྒྱས། ཐིག་ལེ་གནོད་སྦྱིན་ཞབས་ཀྱིས་བརྡུངས་མ། ཁྲོ་གཉེར་ཅན་མཛད་ཞལ་གྱི་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་བརྒྱན། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོལ་བ་དབང་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་བ་དགའ་ཞིང་། དགྲ་ཡི་ལུས་ནི་རྣམ་པར་འགེམས། ཡི་གེ་བཅུ་པའི་ངག་ནི་བཀོད་པས། རིག་མ་མ་ལུས་སྒྲོལ་མ་ཉིད་མ། ཕྱག་འཚལ་རྡོ་རྗེ་ཞབས་ནི་དག། ཧཱུྃ་གིས་བསྣམས་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་དག་བྱེད་ཕྱག་ན་བསྣམས་མ། ཏཱ་ར་ཉེར་ཞི་ཕལ་ཆེར་ཞི། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་མཚོ་རྣམས་རྒྱལ་པོ། ལྷ་དང་མི་མ་སྤྱི་ཡི་རྟེན། ཀུན་ནས་བསྐོར་ཞིང་དགའ་བ་བརྗིད་ཀྱིས། རྩྭ་དང་མེ་ལོང་མཉམ་པར་གཟིགས་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པ་ལ་བེ་ར་སེལ། ཧ་ར་ཉེར་ཞི་དེ་དག་རབ་ཞི། ཤིན་ཏུ་དྲག་པོའི་རིགས་ནི་སེལ་མ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པས། དེ་དག་རང་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་རྡོ་རྗེ་རབ་བརྗིད་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་སྟེ། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་བརྒྱད་ཅུའི་བློ་དང་བྲལ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་ལས་སྐྱེས། གེ་སར་བྱེ་བ་ལས་ནི། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ་གང་བ། གྱེན་ནས་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར། རྣམ་པར་རྒྱལ་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཆེ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་གཟི་བརྗིད་ཤིན་ཏུ་ལྡན་མ། ཕྱག་འཚལ་དུས་མཐའ་རང་བྱུང་ཡེ་ཤེས། འདོད་དང་ཆུ་ལས་རྣམ་པར། ཚེ་ལྷུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེན་མོ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ན་བསྟེན། ཕྱག་འཚལ་དྲི་བཅས་ཆགས་དང་བྲལ་གྱི། ཕ་རོལ་ཏུ་ཕྱིན་རབ་ཏུ་བྱུང་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེད་པར་གྲགས་པ་ཤིན་ཏུ་འབར། ཕྱག་འཚལ་རྡོ་རྗེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲི་ཉིད་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སེམས་མེད་ཐོད་རྒལ་རྣམ་པར་རྒྱལ་མ། མ་ལུས་ཆོས་ཀྱི་འཁོར་ལོ་བསྒྱིངས། རང་རྒྱལ་བའི་རྒྱ་མཚོ་རྣམས་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། ཞི་བ་རབ་ཞི་དེ་དག་རབ་ཞི། འདོད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་འགྱིང་བའི་ཚོགས། ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་ཞི་བའི་ཞལ་གྱི་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དམ་པའི་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད། རྟག་པར་ཤིན་ཏུ་འབར་བར་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བའི། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་རྒྱས། ཏིལ་གྱི་གནོད་སྦྱིན་ཞབས་ཀྱིས་བརྡུངས། ཁྲོ་གཉེར་ཅན་མཛད་ཞལ་གྱི་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་བརྒྱན་མ། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་ཞིང་། དགྲ་ཡི་ལུས་ནི་རྣམ་པར་འགེམས། ཡི་གེ་བཅུ་པའི་ངག་ནི་བཀོད་པས། རིག་མ་མ་ལུས་སྒྲོལ་མ་ཉིད་མ། ཕྱག་འཚལ་རྡོ་རྗེ་ཞབས་ནི་དག་པའི། ཧཱུྃ་གིས་བསྣམས་པའི་ས་བོན། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ། དེ་དག་ཐམས་ཅད་ཕྱག་ན་བསྣམས། ཏཱ་ར་སྙིང་རྗེ་ཕལ་ཆེར་ཅན་གྱིས། དོན་རྣམས་མ་ལུས་པ་ནི་གསལ། མེད་པ་ཅིག་བསྟན་མ། ཀུན་ནས་བསྐོར་ཞིང་དགའ་བ་བརྗིད་ཀྱིས། ཚེ་དང་སྨོན་ལམ་ཉེ་བར་གསལ་མ། ཕྱག་འཚལ་ཉི་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིགས་ནི་གསལ་མ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པས། ཞི་བའི་དོན་དང་ཡང་དག་ལྡན་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི། ཕྱག་འཚལ་བ་ནི་20་རྩ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་ཀུན། ཏུ་རེ་དོན་རྣམས་ཐམས་ཅད། གསོལ་བ་ཡིད་ཀྱིས་ཁྱེད་ལ་འདུད་དོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་ཀུན། ཏུ་རེ་དོན་རྣམས་ཐམས་ཅད། གསོལ་བ་ཡིད་ཀྱིས་ཁྱེད་ལ་འདུད་དོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་ཀུན་སེལ་མ། ཏུ་རེ་དོན་རྣམས་ཐམས་ཅད། གསོལ་བ་ཡིད་ཀྱིས་ཁྱེད་ལ་འདུད་དོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་ཀུན་སེལ་མ། ཏུ་རེ་དོན་རྣམས་ཐམས་ཅད། གསོལ་བ་ཡིད་ཀྱིས་ཁྱེད་ལ་འདུད་དོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་ཀུན་སེལ་མ། ཏུ་རེ་དོན་རྣམས་ཐམས་ཅད། གསོལ་བ་ཡིད་ཀྱིས་ཁྱེད་ལ་འདུད་དོ། ལྷ་མོ་ལྷ་དགུའི་དབྱངས་དང་ལྡན་པའི། བློ་ལྡན་གང་གིས་རབ་ཏུ་བརྗོད་དེ། སྲོད་དང་ཐོ་རངས་ལམ་བར་ཆད་ནི། དྲན་པས་མི་བརྗེད་ཐམས་ཅད་རབ་ཏུ། སྡིག་པ་ཐམས་ཅད་རབ་ཏུ་ཞི་བའི། ངན་འགྲོ་ཐམས་ཅད་འཇོམས་པར་བྱེད། རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས། མྱུར་དུ་དབང་ནི་བསྐུར་བར་འགྱུར་ལ། དེ་ལས་ཆེ་བ་ཉིད་ནི་ཐོབ་ཅིང་། སངས་རྒྱས་གོ་འཕང་མཐར་ཐུག་སྟེར། དེ་ཡི་མཐུ་ནི་དྲག་པོ་ཆེན་པོ། དེ་ནི་དཔའ་མོ་གཞན་ཡང་འགྲོ་བ། ཟད་པ་དང་ནི་ཐུབ་པ་དེ་བས་རབ་ཏུ་གསལ་བ་ཉིད་དོ། གདོན་དང་རིམས་དང་དུག་གིས་གཟིར་བའི། སྡུག་བསྔལ་ཚོགས་ནི་རྣམ་པར། གཉིས་གསུམ་བདུན་དུ་མངོན་པར་བརྗོད་ན། བུ་འདོད་པས་ནི་བུ་ཐོབ་འགྱུར། ནོར་འདོད་པས་ནི་ནོར་རྣམས་ཉིད་དོ། འདོད་པ་ཐམས་ཅད་ཐོབ་པར། སོ་སོར་འཇོམས་འགྱུར་ཕྱིར། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་བགྱི། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས། དངོས་བཤམས་ཡིད་སྤྲུལ་ཕྲིན་ལས་པ། འཕགས་མའི་ཚོགས་རྣམས་བཞུགས་སོ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད། སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས། དུས་གསུམ་དགེ་བ་ཅི་བསགས་པ། བསོད་ནམས་ལ་ནི་བདག་ཡིད། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་ཐེག་པ། ཆོས་ཀྱི་འཁོར་ལོ། མ་སྟོངས་པར། མྱ་ངན་མི་འདའ་ཐུགས་རྗེ་ཡིས། སྡུག་བསྔལ་རྒྱ་མཚོ་ཆེན། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ། འདྲེན་པའི་དཔལ་དུ་བདག་གྱུར་ཅིག། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་ཉེར་རྫོགས། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། དེ་མ་ཐོབ་ཀྱི་ཚེ་རབས་ཀུན་ཏུ་ཡང་། ལྷ་བདེ་བ་ཆེ་ཐོབ་ནས། ཐམས་ཅད་མཁྱེན་པ་སྒྲུབ་པར་བྱེད། བར་ཆད་གདོན་བགེགས་རིམས་དང་ནད་ལ་སོགས། དུས་མིན་འཆི་བ། མཛད་དུ་གསོལ། སྒྲུབ་ལ་བརྩོན་ཞིང་དམ་ཆོས་འཕེལ་བ་དང་། རྟག་ཏུ་རྒྱུད་དྲུག་ཞལ་ཆེམས་མཐོང་བ་དང་། སྟོང་ཉིད་དོན་རྟོགས་བྱང་སེམས་རིམ། ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པར་མཛོད། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ། པད་མོ་དམ་པ་ཤིན་ཏུ་ མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ། ལུང་བསྟན་པ་ཡང་བདག་གིས་འདིར་རྟོགས་ཤོག། བདག་གི་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན། མངོན་བྱང་ཞལ་གཅིག་ཕྱག་གཉིས་ཉེར་ཞི་མ། གཡོན་བརྒྱར་ཨུཏྤལ་བསྣམས་པའི་བཀྲ་ཤིས། རྒྱལ་ཡུམ་སྒྲོལ་མ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱེད་ལ་དད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར་ནི། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཤོག་གུ་ཅིག་ཨ་ལོ་སྐྱོན་ན་ལེགས་བྲིས་མ་ཟེར་ནས་མགོ་ནས་174། ལེགས་བྲིས་དཔལ་གྱི་ཟླ་བོ་གསེར་གྱི་རྔ། ལྷ་ཡི་བླ་མ་གླང་ཐུབ་དཔལ་གྱི་པད་མོའི་ཉི་ཟེར་ལྷ་བརྒྱའི་གཙུག་རྒྱན། ཞགས་པའི་ཁུ་བྱུག་སྒྲོལ་མའི་ཞབས་ལ། ཐུགས་རྗེ་ཆེན་པོས་ཐུགས་རྗེ་རྣམ་འཕྲུལ། དུས་གསུམ་རྒྱལ་བའི་མཁྱེན་བརྩེ་ནུས་པ། རབ་གསལ་ཕྲིན་ལས་ལྷ་མོའི་སྐུར་སྟོན། ཕོངས་པ་ཀུན་སྐྱོབ་སྒྲོལ་མའི་ཞབས་ལ། ལུང་རིགས་རྣམ་དག་པདྨའི་གདན་སྟེང་། མར་གད་མདོག་ཅན་ཞལ་གཅིག་ཕྱག་གཉིས། ལང་ཚོ་རབ་རྒྱས་གཡས་བརྐྱང་གཡོན་བསྐུམ། ཐབས་ཤེས་ཟུང་འབྲེལ་མ་ལ་ཕྱག་འཚལ། ནོར་བུ་རབ་རྒྱས་ཟག་མེད་བདེ་བའི། ཞལ་རས་ཟླ་བ་རྒྱས་པའི་འཛུམ་དཀར། ཞི་བའི་ཉམས་ལྡན་ཐུགས་རྗེ་ཅན་ཡང་། སེང་ལྡེང་ནགས་ཀྱི་མཛེས་མ་ཁྱོད་ལ། གཡུ་ཡི་ལྗོན་ཤིང་ཡལ་ག་བརྐྱངས་འདྲ། འཇམ་མཉེན་ཕྱག་གཡས་མཆོག་སྦྱིན་ཕྱག་རྒྱ། ཁྱེད་ན་དངོས་གྲུབ་ཆོས་ཀྱི་དགའ་སྟོན། འགྲན་ཟླ་བྲལ་འདྲ་ཁྱེད་ལ་ཕྱག་འཚལ། ཕྱག་གཡོན་དཀོན་མཆོག་གསུམ་མཚོན་སྐྱབས་སྦྱིན། འཇིགས་པ་བརྒྱ་ཕྲག་མཐོང་བའི་སྐྱེ་བོ། མ་གཅིག་ང་ཡིས་མྱུར་དུ་སྐྱབས་པོ། གསལ་བར་མཚན་པ་ཁྱོད་ལ་ཕྱག་འཚལ། ཨུཏྤལ་སྔོན་པོས་མཚན་པ། འགྲོ་ཀུན་སྲིད་པའི་བདེ་ལ་མ་ཆགས། ཐར་པ་ཆེན་པོའི་དྲུང་དུ་ཞུགས་ཤིག། བརྩོན་པའི་ལྕགས་ཀྱུས་བསྐུལ་འདྲ་ཁྱོད་ལ། པདྨ་རཱ་གའི་མདངས་ལྡན་ཨུཏྤལ། མཉམ་བཞག་བདུད་རྩིས་གང་བའི་རླུང་སེམས། འཆི་མེད་དངོས་གྲུབ་སྩོལ་བའི་སྤྱི་བོར། བདག་གི་འཆི་བདག་འཇོམས་པ་ཁྱོད་ལ། ཚོགས་གཉིས་མཐོ་རིས་བསུ་བའི་དུས་ཆེན། གཞལ་མེད་ལྷ་ཡི་ཡེ་ཤེས་ནོར་བུ། གཟི་བརྗིད་གཅིག་ཏུ་བསྡུས་པའི་ཡིད་འཕྲོག། ཀུན་གྱིས་བརྒྱན་པ་ཁྱོད་ལ་ཕྱག་འཚལ། མ་རྒད་རི་བོ་རྒྱ་མཚོས་ཁེངས་པ། སྐུ་སྟེ་ལྷ་རྫས་གོས་ཀྱི་གར་ཞྭ། ཕྲ་ཞིང་ལྡེམ་ལ་མཛེས་པའི་སྐྱེ་རྒ། པཉྩ་ལི་ཀའི་ཤམ་ཐབས་འཛིན་ལ། གཡས་ན་མྱ་ངན་མེད་པའི་འོད་ཟེར། ཞི་བའི་ཉམས་ལྡན་གསེར་མདོག་ཉི་འོད། གཡོན་ན་རིན་ཆེན་རྣམས་ཀྱིས་མཛེས་པ། ཁྲོ་ཆགས་བརྗིད་པའི་མཛེས་མ་ཁྱོད་ལ། དྲུག་ལྡན་གླུ་དང་མཛེས་པའི་གར་ལ། གདུགས་དཀར་རྔ་ཡབ་པི་ཝང་གླིང་བུ་སོགས། རབ་འབྱམས་མཆོད་རྫས་འཛིན་པའི་ལྷ་མོས། ནམ་མཁའ་གང་བའི་ཁྱོད་ལ་ཕྱག་འཚལ། དཔལ་མོ་ལེགས་བྱེད་མ་དང་རིགས་ཀྱི། ཡིད་འོང་འཆི་མེད་བུ་མོ་སྟོང་དག་གིས། ཁྱེད་དྲུང་བྲན་མོ་ཙམ་ཡང་ཐོབ་དཀའ། མཛེས་སྡུག་ལྷ་མོའི་སྐུ་ལ་ཕྱག་འཚལ། ཐུགས་རྗེ་ཆུ་འཛིན་རྒྱས་པའི་ཀློང་ཡངས། གསུང་སྙན་ཚངས་དབྱངས་སྤྲིན་གྱི་རྔ་སྒྲ། གདུལ་བྱའི་འཛིན་མར་ཡན་ལག་བརྒྱད་ཅུ། ཀུན་ཏུ་སྦས་མཁས་མ་ལ། ཤེས་བྱ་ཀུན་གསལ་ཡོན་ཏན་རྒྱ་མཚོ། ཇི་བཞིན་མ་ལུས་བརྗོད་པར་སུ་ཡིས། བློ་གྲོས་ཐོགས་མེད་སྟོབས་བཅུ་མངའ་བའི། མཁྱེན་རབ་མཐར་ཕྱིན་མ་ལ་ཕྱག་འཚལ། ཞི་བ་ཉིད་ཀྱང་ཐུགས་རྗེ་ཆེ་བ། སྡུག་བསྔལ་རྒྱ་མཚོར་བྱིང་བའི་འགྲོ་བ། ཐུགས་རྗེའི་ཕྱག་གིས་མྱུར་དུ་འདྲེན་མཛད། བརྩེ་བ་མཐར་ཕྱིན་མ་ལ་ཕྱག་འཚལ། ཞི་རྒྱས་དབང་དང་དྲག་པོའི་ཕྲིན་ལས། དུས་ལས་མི་འདའ། ལྷུན་གྲུབ་རྒྱུན་མི་འཆད་པར་འཇུག་མཛད། མཛད་པ་མཐར་ཕྱིན་མ་ལ་ཕྱག་འཚལ། འཇིགས་ཆེན་སྡུག་བསྔལ་བགེགས་དང་འབྱུང་པོའི། འཇིགས་པ་རྣམས། ཁྱེད་ཞབས་དྲན་པའི་མོད་ལ་སྐྱོབ་མཛད། ནུས་པ་མཐར་ཕྱིན་མ་ལ་ཕྱག་འཚལ། དེ་ལྟར་སྐྱབས་ཡུལ་ཁྱེད་ཀྱི་ལུས་ཅན། ནད་རིམས་གདོན་བགེགས་དུ་མས་འཚེ་བ། རྨི་ལམ་ཉིན་དང་མཚན་མ་ངན་པ། འཇིགས་པ་ཀུན་ལས་མྱུར་དུ་བསྐྱབ་ཏུ། འཇིགས་ཚོགས་ལྟ་བུའི་རིགས་སུ་གནས་ཕྱིར། གཞན་ལས་མཆོག་ཏུ་འཛིན་པའི་སེམས་ཀྱིས། ཕ་རོལ་ཁྱད་དུ་གསོད་པའི་བར་གྱི། ང་རྒྱལ་སེང་གེའི་འཇིགས་པ་བསྐྱབ་ཏུ། དྲན་ཤེས་ཕྱག་རྒྱའི་ནུས་པ་མ་ཐོབ། དེ་ཡི་སྙིང་རྗེ་མཐོང་བས་མཐོང་བས། ལོག་པའི་ལམ་ཤེས་ནུས་མཐུ་ཆེ་བ། གཏི་མུག་གླང་པོའི་འཇིགས་པ་རྒྱབ་ཏུ་སོང་། མི་མཐུན་དོན་གྱི་རླུང་གིས་འཁོར་ལོ། ནུས་པ་ཅན། ཞེ་སྡང་མེ་ཡི་འཇིགས་པ་རྒྱབ་ཏུ། མ་རིག་ཐིབས་པོ་ཀུན་ཏུ་ངུ་ཞིང་། གཞན་ཕྱིར་ཕུན་ཚོགས་མཐོང་ཚེ་མི་བཟོད་པ། གདུག་པའི་སྟོབས་ཀྱིས་མྱུར་དུ་ཁྱབ་བྱེད། ཕྲག་དོག་སྦྲུལ་གྱི་འཇིགས་པ་རྒྱབ་ཏུ། བརྟུལ་ཞུགས་མུན་པའི་སྒྲིབ་ཀུན་འཇིགས་རུང་། རྟག་ཆད་མྱ་ངམ་ཐང་ལ་རབ་རྒྱུ། ཕན་བདེའི་གྲོང་དང་དགོན་པ་ཀུན་འཇོམས། བདག་ཉིད་རྐུན་པོའི་འཇིགས་པ་རྒྱབ་ཏུ། མི་བཟད་སྲིད་པའི་བཙོན་ཁང་ར་བ། ལུས་ཅན་རང་དབང་མེད་པར་འཆིང་བྱེད། སྲིད་པའི་སྒོ་ལྕགས་གཡས་ཀྱིས་འཁྱུད་པ། སེར་སྣའི་ལྕགས་སྒྲོག་འཇིགས་པ་རྒྱབ་ཏུ། ཤིན་ཏུ་བརྒལ་དཀའ་སྲིད་པའི་རྒྱུན་གཅོད། ལེ་ལོ། ལོ་རབ་འཁྲུགས། འདོད་ཆགས་ཆུ་བོའི་འཇིགས་པ་རྒྱབ་ཏུ། ཀུན་ཏུ་རྨོངས་པའི་མཁའ་ལ་རབ་རྒྱུ། ངེས་པ་དོན་དུ་གཉེར་ལ། བརྒལ་དཀའ་སྲིད་པའི་རྒྱུན་གཅོད། ལེ་ལོ། ཐུགས་རྗེས་གསོལ་བ་བཏབ་པས། དོན་ཐམས་ཅད་འགྲུབ་པའི། ཆད་པ་མེད་པ་ཡང་། མྱུར་དུ་ས་ལ་རེག་གྱུར། བདག་ཀྱང་རྟག་ཏུ་ཚེ་རབས་དྲན་པ། བྱང་ཆུབ་སེམས་དང་ནམ་ཡང་མི་འབྲལ། རྒྱལ་སྲས་སྤྱོད་པ་རླབས་ཆེན་རྩོམ་པ། བརྩོན་འགྲུས་ཆུ་བོའི་རྒྱུན་བཞིན་བརྟན་པར། རང་དོན་སྒྲུབ་ལ་ནམ་ཡང་མི་རེ། གཞན་དོན་འབའ་ཞིག་སྒྲུབ་ལ་གཞོལ་བ། སྤྱན་དང་མངོན་ཤེས་མ་གྱུར། རྐྱེན་རྣམས་ཚང་བར་ཤོག། རབ་འབྱམས་ཞིང་དུ་རྒྱལ་བའི་དམ་ཆོས། རྒྱས་པར་བྱེད་ལ་ནམ་ཡང་མི་བྱེད། རྟག་ཏུ་སེམས་ཅན་ཀུན་ཏུ་སྒྲུབ་པའི། བདེ་བླག་ཐོབ་གྱུར་ཅིག། སྐུ་ཡི་སྐྱོན་སྤངས་མཚན་བཟང་དཔེ་བྱད་ལྡན། གསུང་གི་སྐྱོན་སྤངས་ཀ་ལ་པིང་ཀ། ཐུགས་ཀྱི་སྐྱོན་སྤངས་ཤེས་བྱ་མཐའ་དག། བཀྲ་ཤིས་དཔལ་འབར་མ་ཡི་བཀྲ་ཤིས་ཤོག། ཤོག་གྲངས་229་ནང་ལ་ཟེར་བ་ན་ཡོན་ཏན་ཞུ་རྒྱུར་མ། ཡི་ཆེན་པོར་ཤེས། མྱུར་དུ་ཡི་ཆེན་པོའི་འཆི་བ་དྲན་པ་དང་། ཤི་བའི་རྗེས་སུ་ལུས་དང་དྲི་མ་ཤེས། གང་ན་ལུས་འདི་ཕྱི་བཞིན་འབྲང་བ་ལ། ཉེས་པ་བདུན་པོ་ཉེས་གནས་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་འཕོ་བ་དང་། ངེས་སོང་དང་དང་འགྲོ་བ་ཆེན་པོ་ལ། རྟག་ཏུ་ཕན་དང་བདེ་བར་བྱིན་གྱིས་རློབས། བྱེད་པའི་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བདེ་མི་རབ་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། རྣམ་དག་བསམ་པ་དྲིན་གྱིས་དྲངས་པ་ཡིས། རྗེས་འཇུག་རྗེས་འབྲང་གི་བདེན་པ་ཡིས། བདེན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོ་བྱེད་པར་བྱིན་གྱིས་རློབས། འགྲོ་བའི་སྲིད་མཚོར་ལྷུང་བ་ཇི་བཞིན་དུ། མངོན་གྱུར་འགྲོ་བ་ཀུན་ཀྱང་བདེ་འགྲོ་བར། ཐོབ་ནས་འགྲོ་བ་སྒྲོལ་བའི་འཁོར་རྒྱལ་བའི་བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པར། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ནས་དུ་གྱུར་པ་ན། དེ་ཡི་བ་ཡི་ཕན་གྱི་ཆོས་ཀྱི་ཡི་དོར་ཡི་ཇི་ཡི་དེ། ས་ཡི་ཀྱི་ཡི་གུ་ཡི་ཇུ་ཡི་ངོ་ཡི་ཐ་ཡི་བ་ཡི་དེར། དེ་ཡི་ལ་ཡི་མྱུར་ཡི་དོ་ཡི་ཇོ་ཡི་བར་ཇེ་ཡི་གེ་ཡི་ཨོ་ཡི་དེ་ཡི་ད་ར་ཡི་ལ་ཡི་ཛ་ཡི་ཇེ་ཡི་གོ་ཡི་ཇེ་ཡི་ཇེ་ཇེ་ཡི་ནེ་ཡི་ན་མ་ཡི་ཇེ་ཡི་ཇེ། དོ་ཡི་ནེ་ཡི་ཙི་ཡི་བ་ཡི། ནེ་ཡི་ཇོ་ཡི་ཆོ་ཡི་ལེ་མེ་ཡི་ཡེ་ཡི་བ་ར། ད་ཡི་མེ་ཡི་སོ་ཡི་ཇེ་ཡི་ཇོ་བ་ར། ཇེ་ཡི་གེ་ལོ་ཡི་དེ་ཡི་ད་ར་ཡི་ལ་མ་ཡི་སང་དེ་ཡི་མེ་ཡི་ཞེ་ཡི་ཉེ་ད་ཡི་ཙི་ཡི་ཇེ་ཡི་ཇོ་རེ་ཁྲོ་ཡི་ན་མ་ཡི་ཤ་བ་ཡི་དེ་ཡི་ཇེ། ཇེ་ཡི་ད་ཡི་ན་ཡི་གེ་ཡི་བ་ར་ཡི་དུ་ཡི་ཇེ་ཡི་བེ་ཡི་ཛོ། ཉེ་ཡི་བ་ཡི་ཇེ་ཡི་བ་ར་ཡི་ཇེ་ཡི་ཇེ་ལ་དུ་ཡི་སོ་ཡི་གེ་བ་ཡི་དུ་ཡི་ཡ་ཡི་ད་ཡི་ལ། ཤོག་གྲངས་64ནང་ལ་ཟེར་ན་བཟང་སྤྱོད་སྨོན་ལམ། ཤོག་གྲངས་64། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙཱརྱ་པཱ་ཎི་དཱ་ན་རཱ་ཛ། བོད་ཀྱི་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། འཕགས་པ་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་མཉེས་སེམས་ཅན་ཀུན། བདག་གིས་མ་ལུས་ཏེ། ལུས་དང་ངག་ཡིད་དང་བས་ཕྱག་བགྱི་བ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཞན་གྱིས་དོན་གཉིས་ལུས་རབ་ཏུ་བ། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། འདུས་བྱས་དེ་རྣམས་འདི་ཉིད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་མི་ཟད་རྒྱ་མཚོ་རྣམས་ཡིན་གྱི། ཡན་ལག་རྒྱ་མཚོ་འདྲ་ཀུན་གྱི། རྒྱལ་བ་ཀུན་གྱི་ཡོན་ཏན་རབ། གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར། ན་བཟའ་དམ་པ་རྣམས་དང་དྲི་མཆོག་ར་མཉམ་པ་དང་། བཀོད་པའི་ཁྱད་པར་འཕགས། མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ། འདོད་ཆགས་ཞེ་སྡང་གཏི་མུག་ དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱི། སྡིག་པ་བདག་གིས་བགྱིས་པ་ཅི་མཆིས། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས། རང་རྒྱལ་རྣམས་དང་སློབ་དང་མི་སློབ། འགྲོ་བ་ཀུན་གྱི་བསོད་ནམས་གང་ལགས། དེ་དག་ཀུན་གྱི་རྗེས་སུ་བདག་ཡི་ཕྱོགས་བཅུའི་འཇིག་རྟེན་སྒྲོན་མ། བྱང་ཆུབ་རིམ་པ་བསམ་གྱིས་མི་ཁྱབ། མགོན་པོ་དེ་དག་བདག་གིས་ཐམས་ཅད། འཁོར་ལོ་བླ་ན་མེད་པར་བསྐོར་བ། མྱ་ངན་འདའ་སྟོན་གང་ཞིག་དེ་དག་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་ཞི་བ། བདག་གིས་ཐལ་མོ་རབ་ཏུ་གསོལ་བ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི། གང་ཞིག་བྱས་གྱུར་ཅིང་། བསམ་རྫོགས་བྱང་ཆུབ་རིམ་པ་སངས་རྒྱས་ཕྱིར། ཕྱོགས་བཅུ་ག་ལའི་ཞིང་རྣམས་ཇི་སྙེད། དེ་དག་རྒྱ་ཆེ་ཡོངས་སུ་དག་གྱུར། བྱང་ཆུབ་ཤིང་དབང་དྲུང་གཤེགས་རྒྱལ་བ། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད། དེ་དག་རྟག་ཏུ་ནད་མེད་བདེ་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱོད། འགྲོ་བ་ཀུན་ཏུ་དགེ་བ་དྲན་གྱུར། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ། རྟག་ཏུ་བདག་ནི་རབ་ཏུ་བྱུང་བར། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར། བཟང་པོ་སྤྱོད། སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་སྐྱོ་མེད་སྤྱོད་པ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ། སྡིག་པ་གང་རྣམས་སྒྲིབ་པར་གྱུར། སུ་བྱང་བ། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ། ཇི་ལྟར་པདྨོ་ཆུ་མི་ཆགས་པ། ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར། ཞིང་གི་ཁྱོན་དང་ཆུ་རྣམས་ཇི་ཙམ། ཉིད་སྡུག་བསྔལ་རབ་ཏུ་ཞི་བ། བདེ་བ་དག་ལ་འགྲོ་བ་ཀུན་གྱི། འགྲོ་བ་ཐམས་ཅད་ལ་ནི་ཕན་པར། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད། སེམས་ཅན་དག་གི་ཆོས་དང་མཐུན་པར། བཟང་པོ་སྤྱོད་པ་དག་ནི་རབ་བསྟན། མ་འོངས་བསྐལ་པ་ཀུན་ཏུ་སྤྱོད་གྱུར། མཚུངས་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་སྒྲུབ་པར། ལུས་དང་ངག་རྣམས་དག་ནི་སེམས་ཀྱི། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ། བདག་ལ་ཕན་པར་འདོད་པའི་གྲོགས་པོ། བཟང་པོ་སྤྱོད་པ་རབ་ཏུ་བསྟན་གྱི། འཕྲད་པར། དེ་དག་བདག་གིས་ནམ་ཡང་ཡིད་མི། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ། མངོན་སུམ་རྟག་ཏུ་བདག་གིས་རྒྱལ་བ། མ་འོངས་བསྐལ་པ་ཀུན་ཏུ། མཆོད་པ་རྒྱ་ཆེར། རྒྱལ་བ་རྣམས་ཀྱི་དམ་པའི་ཆོས་འཛིན། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར། སྲིད་པ་ཐམས་ཅད་དུ་ཡང་འཁོར་བ། བསོད་ནམས་ཡེ་ཤེས་དག་ནི་མི་ཟད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར། ཡོན་ཏན་ཀུན་གྱི་མི་ཟད་མཛོད་གྱུར། འདུས་བྱས་དེ་རྣམས་རྡུལ་སྙེད་ཞིང་རྣམས། མི་ཁྱབ་པ་སངས་རྒྱས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། བྱང་ཆུབ་སྤྱོད་པ་སྤྱད་ཅིང་ལྟ་བར། དེ་ལྟར་མ་ལུས་ཐམས་ཅད་མཆོག་གསུམ། སྒྲ་ཙམ་ཁྱོད་ལ་དུས་གསུམ་ཇི་སྙེད། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ། བསྐལ་པ་རྒྱ་མཚོ་ཆེ་ཆེན་རབ་ཏུ། གསུང་གཅིག་ཡིན་ལ་རྒྱ་མཚོའི་སྒྲ་ཀུན། རྒྱལ་བ་ཀུན་དབྱངས་ཡིན་ལ་རྣམ་དག། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ། དེ་དག་གི་ཡང་གསུང་དབྱངས་མི་ཟད། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར། གང་ཡང་བསྐལ་པ་དུས་གསུམ་མཛད་དེ། སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར། དུས་གསུམ་གཤེགས་པ་མི་ཡི་སེང་གེ། དེ་དག་སྐད་ཅིག་གཅིག་ལ་བདག་གིས། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ། སྒྱུ་མར་གྱུར་པའི་རྣམ་ཐར་སྟོབས་ཀྱིས། གང་ཡང་དུས་གསུམ་བདག་གི་ཞིང་ཀུན། དེ་དག་རྡུལ་གཅིག་སྟེང་དུ་མངོན་པར། དེ་ལྟར་མ་ལུས་ཆོས་རྣམས་ཐམས་ཅད། རྒྱལ་བ་དག་གི་ཞིང་རྣམས་བཀོད་ལ། འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་དང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས། ཀུན་ནས་སྒོ་ཡི་ཐེག་པའི་སྟོབས་རྣམས། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས། ཀུན་ཏུ་མཁས་པ་བྱམས་པ་དག་གིས། ཀུན་ནས་དགེ་བའི་བསོད་ནམས་སྟོབས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དང་། བྱང་ཆུབ་སྟོབས་རྣམས་ཡང་དག་བསྒྲུབ་པར། ལས་ཀྱི་སྟོབས་རྣམས་ཡོངས་སུ་དག་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར། བདུད་ཀྱི་སྟོབས་རྣམས་སྟོབས་མེད་རབ་བྱེད། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར། ཞིང་རྣམས་རྒྱ་མཚོ་རྣམ་པར་དག་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྫོགས་པར། སངས་རྒྱས་རྒྱ་མཚོ་རྣམ་པར་དག་གིས། རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱོད་སྤྱོད་པར། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག། བཟང་པོ་སྤྱོད་པའི་བྱང་ཆུབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ། གང་གི་མིག་ནི་ཀུན་ཏུ་བཟང་ཞིང་། མཁས་པ་དེ་དང་མཚུངས་པར་སྤྱོད་པའི། དགེ་བ་འདི་དག་ཐམས་ཅད་རབ་ཏུ། ལུས་དང་ངག་དང་ཡིད་ཀྱང་རྣམ་དག། སྤྱོད་པ་རྣམ་དག་ཞིང་རྣམས། དེ་ཡི་བྱ་བ་མ་ལུས་རྫོགས་པར། སྤྱོད་པ་དག་ནི་ཚད་ཡོད་མ་གྱུར། ཡོན་ཏན་རྣམས་ཀྱང་ཚད་བཟུང་མེད་པར། སྤྱོད་པ་ཚད་མེད་པ་ལ་གནས་ནས། དེ་ལྟར་སྤྲོས་པ་ཐམས་ཅད་ཚང་བར། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས། རིན་ཆེན་རྒྱན་ལྡན་རྒྱལ་བ་རྣམས་ལ། ལྷ་དང་མི་ཡི་བདེ་བ་ཅན་རྣམས། ཞིང་གི་རྡུལ་སྙེད་གང་བར་ཕུལ་བ། གང་གིས་བསྔོ་བའི་རྒྱལ་པོ་འདི་དག། བྱང་ཆུབ་ཆོས་ཀྱི་རྗེས་སུ་རབ་མོས། ལན་གཅིག་ཙམ་ཡང་དད་པ་སྐྱེས་པ། བསོད་ནམས་དམ་པའི་མཆོག་ཏུ་འདི་བྱོན། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ། དེ་ནི་ངན་སོང་ཐམས་ཅད་སྤོང་། དེ་ནི་གྲོག་པོ་ངན་པ་སྦོམ་པོ་ཡི། ནོར་བུ་མཐའ་ཡས་དེ་ཡང་དེར་འགྱུར་ཐོབ། འདི་དང་ཉེ་བར་རང་བཞིན་གནས་པ་སོགས། མི་བཟད་འདི་ཡང་དེ་དག། ལེགས་པར་འོངས་ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ། དེ་དག་རིང་པོར་མི་ཐོགས་དེ་བཞིན། མཚམས་མེད་ལྔ་པོ་དག་གི་སྡིག་པ། གང་གིས་མི་ཤེས་དབང་གིས་བྱས་པ། དེ་ཡི་བསམ་པ་སྤྱོད་པ་འདིར་བྱོན། མྱུར་དུ་མ་ལུས་ཡོངས་སུ་བྱང་བར། ཡེ་ཤེས་དག་ནི་གཟུགས་དང་མཚན་རྣམས། རིགས་དང་ཁ་དོག་རྣམས་དང་ལྡན་པར། འདི་དང་མུ་སྟེགས་མང་པོ་དེ་མེད། འཇིག་རྟེན་གསུམ་པོ་ཀུན་སྣང་མཛད། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར། སོང་ནས་སེམས་ཅན་ཕན་ཕྱིར་དེ་དང་། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་བསྔོ་བར། བདག་ནི་ཞི་བའི་དཔལ་སྤྱོད་འགྱུར་བ། དེ་དང་བདེ་བ་ཅན་གྱི་ཞིང་དེར། སྨོན་ལམ་འདི་དག་ཐམས་ཅད་མ་ལུས་མངོན་དུ་འགྱུར་བ། དེ་དག་མ་ལུས་བདག་གིས་ཡོངས་སུ། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ། པདྨོ་དམ་པ་བཞིན་དུ་མཛེས་ལས། སྣང་བ་མཐའ་ཡས་རྒྱལ་བའི་དངོས་སུ། པ་ཡང་བདག་གིས་དེ་དག་བདག་གིས་ལུང་བསྟན་རབ་ཏུ། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ། སེམས་ཅན་རྣམས་ལ་ཕན་པ་མང་པོ། བཟང་པོ་སྤྱོད་པའི་སྨོན་ལམ་བཏབ། དགེ་བ་ཅུང་ཟད་བདག་གིས་ཅི་བསགས། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར། བཟང་པོ་སྤྱོད་པའི་སྨོན་ལམ་བསྔོས་པ། བསོད་ནམས་དམ་པ་མཐའ་ཡས་གང་དུ། འགྲོ་བ་སྡུག་བསྔལ་ཆུ་བུར་བྱིང་བ། འོད་དཔག་མེད་པའི་གནས་རབ་ཐོབ་པར། སྨོན་ལམ་རྒྱལ་པོ་འདི་དག་ཆོས་ཀྱི། མཐའ་ཡས་འགྲོ་བ། བཟང་པོ་བརྒྱན་པའི་ཞིང་གྲུབ་སྟེ། ངན་སོང་རྒྱུ་མ་ལུས་སྟོངས་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན། སྲིད་མཐའི་བར་དུ་བརྟན་གྱུར་ཅིག། བླ་མ་སྐུ་ཁམས་བཟང་ལ་གསོལ་བ། མཆོག་ཏུ་སྐུ་ཚེ་རིང་ལ་གསོལ་བ། ཕྲིན་ལས་དར་ཞིང་རྒྱས་ལ་གསོལ་བ། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་འདུལ། རྒ་དང་ན་དང་འཆི་བའི་རླབས་འཁྲུགས། འགྲོ་བ་སྒྲོལ་བར་ཤོག། འོ་ཡ། ཆུ་ཚོད་ཕྱེད་ཀ་བར་གསེང་ཡིན། 3 དང་ཕྱེད་ཀ་ཡར་ཚོགས་ཡ་ཡིན། ཚེས་23ནང་ལ་གཟིགས་རོགས་གནང་། དགའ་ལྡན་ལྷ་བརྒྱ་མ། ཤོག་གྲངས་223། གང་གི་ཁྱད་པར་རང་ཡང་ནམ་མཁའ་ལ་བྱང་ཆུབ་ཆོས་ཀྱི་ལས། སང་ཡིན་ནམ་ད་ཡོད། དམིགས་བསལ་གྱི་རེད་ཟེར། རྒྱལ་བ་རིན་པོ་ཆེ་སང་ཡིན་ནམ་ད་ཡོད་རིག་གནས་དཔལ་འབྱོར་སོགས་ཀྱི་དམིགས་བསལ་གྱི་ཡོད་ཟེར། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་འབུལ། གང་ཞིག་ཐོག་མེད་དུས་ནས་བསགས། སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས། འདུན་དེ་སྨོན་འདུན་འགྲུབ་ལ་འདུད། ཆོས་ཉིད་སྨོན་པའི་བདེན་འགྱུར་འདི་ཡིན་གྱི། མགོན་པོ་ཁྱོད་ཀྱིས་རླབས་ཆེན་མཛད་པ། བདག་ཅག་འཛོམས་པ་དག་པའི་ཕྱིར། མཁས་རྣམས་ཀྱིས་ཆོས་ཀུན་མཁའ་ལ་མཁྱེན་བརྩེའི་སྤྲིན་བྲལ་ནས། ཇི་ལྟར་འཚམས་པའི་ཆོས་ཀྱི་ཆར་པ་དབབ་ཏུ་གསོལ། བདག་གིས་ཇི་སྙེད་བསགས་པའི་དགེ། གང་ཕན་དང་ཁྱད་པར་རྗེ་བཙུན་བློ་བཟང་གྲགས་པ། བསྟན་པའི་སྙིང་པོ་རིང་དུ་གཟིགས་ཕྱིར། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ། སྡིག་སྤོང་མ་ལུས། མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ། སྡིག་སྤོང་མ་ལུས་འཇོམས་མཛད་གསང་བའི། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ། སྡིག་སྤོང་མ་ལུས་འཇོམས་མཛད་གསང་བའི། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་བློ་བཟང་གྲགས་པའི་ཞབས་ལ་གསོལ་བ། བླ་མ་རིན་པོ་བདག་གི་མགྲིན་པར་དཔལ་ལྡན་བདེ་མཆོག་བཀའ་དྲིན་ཆེན་པོས་དགོངས་ནས་རྗེས་བཟུང་མཆོག་དང་ཐུན་དངོས་གྲུབ་སྩོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་གར་དཔལ། བཀའ་དྲིན་ཆེན་པོས་དགོངས་ནས་ རྗེས་བཟུང་སྟེ། བྱང་ཆུབ་སྙིང་པོའི་བར་དུ་བརྟན་པར་བཞུགས། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པའི་ཐེག་སྐད་ཅིག་ཙམ་ཡང་ལྡོག་པར་མ་གྱུར་ཅིག། ཤོག་གྲངས་382། སེམས་ཅན་ཐམས་ཅད་མ་ལ་ཡི་གོ་འཕང་མཆོག་ལ་འགོད་པར་བྱ། མ་ཡི་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་ལ་མ་ལ་ར་གྱུར་ནས། སེམས་ཅན་ཐམས་ཅད་ལ་མ་ལ་ཡི་གོ་འཕང་མཆོག་ལ་ འགོད་པར། གོ་འཕང་མངོན་དུ་བྱེད། མ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ། བདེ་ཆེན་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེའི་ཆེད་དུ་ ལམ་ཟབ་མོ་བླ་མ་ལྷ་ཡི་རྣལ་ འབྱོར་ཉམས་སུ་བླང་བ་ཡིན། ཁྱད་པར་ཕུན་སུམ་ཚོགས་པར་འགྱུར་རོ། ཨོཾ་ཧྲཱིཿདེ་གུ་ཏྲ་ཏཱ་ན་ན་ཧཱུྃ་བྷྱཿ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཡཾ་ལས་རླུང་གི་དཀྱིལ་འཁོར་སྔོ་ཧྲཱིཿའི་དབྱིབས་ལྟ་བུ་བ་དན་གྱིས་མཚན། དེ་ཡི་སྟེང་དུ་རཾ་ལས་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། དེ་ཡི་སྟེང་ཨཱཿ་ལས་མི་མགོའི་སྒྱེད་པུ་གསུམ་གྱི་སྟེང་དུ་ཨཱཿ་ལས་བྱུང་བའི་ཐོད་པ་དཀར་པོ། དེ་ཡི་ནང་ གི་ཤར་དུ་བྲུམ་ལས་བ་ལང་གི་ཤ། སྔོན་སྲིན་པོ་ཀླུ་རུ་ཨཱཿ་ལས་བྱུང་བའི་ཁྱི་ཡི་ཤ། སྔོན་སྲིན་པོ་ནུབ་ཏུ་སྲིན་ལས་བྱུང་བའི་གླང་པོ་ཆེ་ཡི་ཤ། དེ་སྲིན་པོ་བྱང་དུ་ཁམས་ལས་བྱུང་བའི་རྟ་ཡི་ཤ། ཧེ། ཧཱུྃ་ལས་བྱུང་བའི་ མི་ཡི་ཤ། ནེ་སྲིན་པོ་ཤར་ལྷོ་ལམ་ལས་བྱུང་བའི་དྲི་ཆེན་མེ། སྲིན་ལྷོ་ནུབ་ཏུ་མཾ་ལས་བྱུང་བའི་རཀྟ་རེ། སྲིན་པོ་ནུབ་བྱང་དུ་བཾ་ལས་བྱུང་བྱང་སེམས་དཀར་པོ་ཞུ། སྲིན་པོ་བྱང་ཤར་དུ་ཏཾ་ལས་བྱུང་དཀར་དམར་མེ། སྲིན་པོ་དབུས་སུ་བཾ་ལས་བྱུང་། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་གསུམ་སྟེང་ནས་སྟེང་དུ་བརྩེགས་པར་གྱུར། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་རླུང་ལ་ཕོག་པས་རླུང་གཡོས་མེ་འབར། དེ་བས་ཟོས་ན་ཞི་ཞིང་ཁོ་བར་འགྱུར། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྣམས་བཀུག་ནས། ཡི་གེ་གསུམ་ལ་རིམ་གྱིས་ཐིམ་པ་ན་ཐོད་པར་ལྷུང་ནས་ཞུ་བས་ཧཱུྃ་གི་ཁ་དོག་ཕྲིན་ལས་ཀྱི་ཀུན་སྦྱངས་སོང་ཡེ་ཤེས་བདུད་རྩིར་རྟོགས་པར་བྱེད། ཨོཾ་ཀྱེ་མ་བུ་དཔའ་ཡིས་འབད་བར་གྱིས། ཨོཾ། ཨོཾ་ཧྲཱིཿདེ་གུ་ཏྲ་ཏཱ་ན་ན་ཧཱུྃ་བྷྱཿ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ཨཱཿ་ལས་བྱུང་བའི་ཐོད་པ་ཡངས་ཤིང་ རྒྱ་ཆེ་བ་རྣམས་ཀྱི་ནང་དུ་ཧཱུྃ། ཞི་བ་ལས་བྱུང་བའི་མཆོད་ཡོན་ཞབས་བསིལ་ཞལ་བསིལ་བསང་གཏོར་མེ་ཏོག་བདུག་མར་མེ་དྲི་ཆབ་ཞལ་ཟས་རོལ་མོ་རྣམས། རང་བཞིན་བདེ་སྟོང་རྣམ་པ་མཆོད་རྫས། དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་པ་མེད་པའི་བདེ་བ་ ཁྱད་པར་ཅན་སྐྱེ་བར་བགྱི། ཨོཾ་ཨརྒྷཾ་པཱ། ཨཉྫ་མ་ནམ་ཀྲོ་ཁྱ་ན་བཛྲ་པུཥྤེ་བཛྲ་དྷཱུ་ཀེ་གནྡྷེ་ནི་མིཏྟེ་ཤབྡ། ཨོཾ་རཱུ་པ་ཤབྡ། གནྡྷེ་ར་ས་པ་ར་ཤ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། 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 ངོ་བོ་ཡེ་ཤེས་ལ། རྣམ་པར་སྣང་མཛད་དང་། ཐུབ་པའི་ཕྱག་འཚལ་རྣམ་པར་རྒྱལ་བའི་སྤྱོད་ཡུལ་དུ། བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་སྐྱེས་པས་ས་དང་བར་ན་ནམ་མཁའི་ཁྱོན་ཐམས་ཅད་ཡོངས་སུ་ཁྱབ་པའི་ཕྱིར་ན་ལྟ་བའི་ཆོས་ཀྱི་ཆུ་ཚད་མི་ཁྱབ་པས་གང་བར་གྱུར། བདེ་སྟོང་དབྱེར་མེད་ལ་ལ་ཡངས་པ་ཀུན་བཟང་སྤྱོད་དེ་འཁྲིགས་པའི་སློབ་མ་མི་འདོད་འབྲས་བུའི་ཡོངས་འཛིན་དེ་ཀུན་དཔག་བསམ་ལྗོན་པའི་རྩེར། མདོག་ལྔ་འབར་བའི་རིན་ཆེན་ཁྲི་སྟེང་ཆོས་ཀྱི་བཀའ་དྲིན་གསུམ་ལྡན་རྩ་བའི་བླ་མ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རྣམ་པ་ངུར་སྨྲིག་འཛིན་པའི་དགེ་སློང་ཞལ་གཅིག་ཕྱག་གཉིས་འཛུམ་དཀར་དྲུག་ཕྱག་གཡས་ཆོས་འཆད་གཡོན་པ་མཉམ་བཞག་བདུད་རྩིས་གང་བའི་ལྷུང་བཟེད་བསྣམས། གུར་གུམ་མདངས་ལྡན་ཆོས་གོས་གསུམ་གསོལ་གསེར་གདུགས་པད་ཤིང་དབུ་ལ་མཛེས། ཐུགས་ཀར་ཁྱབ་བདག་རྡོ་རྗེ་འཆང་དབང་ཞལ་གཅིག་ཕྱག་གཉིས་སྐུ་མདོག་སྔོ། རྡོར་དྲིལ་བཟུང་ནས་དབྱིངས་ཕྱུག་མར་གྱི་ལྷན་སྐྱེས་བདེ་སྟོང་རོལ་པའི། རྣམ་མང་རིན་ཆེན་རྒྱན་གྱིས་སྤྲས་ཤིང་ལྷ་རྫས་དར་གྱི་ན་བཟའ། སེམས་དཔའི་རྒྱན་ལྡན་འོད་ཟེར་སྟོང་འབར་ལྗགས་རྩེ་ན་གཉིས་བསྐོར་བའི་དབུས། རྡོ་རྗེ་སྐྱིལ་ཀྲུང་ཚུལ་གྱིས་བཞུགས། ཕུང་པོ་རྣམ་དག་བདེ་གཤེགས་ལྔ། ཁམས་བཞི་ཡུམ་བཞི་སྐྱེ་མཆེད་རྩ་རྒྱུད་ཚིགས་རྣམས་བྱང་ཆུབ་སེམས་དཔའ། དགྲ་བཅོམ་21000་ཡན་ལག་གྲུབ་པའི་དབང་པོ་ཉིད། འོད་ཟེར་ཆོས་འབྱུང་གནོད་སྦྱིན་གསང་བ་འཇིག་རྟེན་པ་རྣམས་ཞབས་ཀྱིས་བཏེགས། མཐའ་སྐོར་རིམ་བཞིན་དངོས་བརྒྱུད་བླ། ཡི་དམ་དཀྱིལ་འཁོར་ལྷ་ཚོགས་དང་། སངས་རྒྱས་བྱང་སེམས་དཔའ་བོ་གང་། བདེ་གསུམ་རྒྱ་མཚོའི་སྒོ་ནས་ཞུགས། དེ་དག་སྒོ་གསུམ་རྡོ་རྗེ་གསུམ་མཚོན་ཧཱུྃ་ཡིག་འོད་ཟེར་ལྕགས་ཀྱུ་ཡིས། རང་བཞིན་གནས་ནས་ཡེ་ཤེས་པ་རྣམས་ཀྱི། ཆོས་རྣམས་རང་བཞིན་འགྲོ་བའི་ཀུན་འདྲེན་ཡང་། སྣ་ཚོགས་འདུས་བྱས་བསམ་པ་ཇི་བཞིན་དུ། ཅིར་ཡང་འཆར་བའི་མཁྱེན་བརྩེ་ཕྲིན་ལས་ཀྱི། སྐྱབས་མགོན་དམ་གཤེགས་སུ་གསོལ། ཕུན་ཚོགས་བདེ་ལེགས་འབྱུང་གནས་དུས་གསུམ་གྱི། རྩ་བརྒྱུད་བླ་མ་ཡི་དམ་དཀོན་མཆོག་གསུམ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་ཚོགས་བཅས། ཐུགས་རྗེའི་དབང་གིས་འདིར་གཤེགས་སུ་པར་ཞུ། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་དྷརྨ་པཱ་ལ་ས་པ་རི་ཨེ་ཧྱ་ཡེ་ཛ་པདྨ་བོ་ཡེ་ཤེས་པ་རྣམས་དམ་ཚིག་པ་དང་གཉིས་སུ་མེད། འགྱུར་རོ། གང་གི་ཐུགས་རྗེ་བདེ་བ་ཆེན་པོའི་དབྱིངས། སྐུ་གསུམ་གོ་འཕང་ཆོས་ཀྱང་སྐད་ཅིག་ལ། ཚུལ་དེ་བླ་མ་རིན་ཆེན་དམ་པའི་སྐུ། རྡོ་རྗེ་ཅན་ཞབས་པདྨོ་ཕྱག་འཚལ་ལོ། རབ་འབྱམས་རྒྱལ་བ་ཀུན་གྱི་ཡེ་ཤེས་ནི། གང་འདུལ་ཅིར་ཡང་འཆར་བའི་ཐབས་ཀྱི་མཆོག། ངུར་སྨྲིག་འཛིན་པའི་གར་གྱིས་རྣམ་རོལ་པ། སྐྱེ་བ་ཀུན་དམ་པའི་ཞབས་ལ་ཕྱག་འཚལ་ལོ། ཉེས་ཀུན་བག་ཆགས་བཅས་པ་ཡི་དྲུངས་ཕྱུང་ཞིང་། དཔག་མེད་ཡོན་ཏན་ རིན་ཆེན་ཚོགས་ཀྱི་གཏེར། ཕན་བདེ་མ་ལུས་འབྱུང་བའི་སྒོ་གཅིག་པུ། རྗེ་བཙུན་བླ་མའི་ཞབས་ལ་ཕྱག་འཚལ་ལོ། ལྷར་བཅས་སྟོན་པ་སངས་རྒྱས་ཀུན་གྱི་དངོས། 84000་ཐམས་ཅད་འབྱུང་བའི་གནས། འཕགས་ཚོགས་ཀུན་གྱི་དབུས་ན་ལྷང་ངེ་བ། དྲིན་ཅན་ལྷ་རྣམས་ལ་ཕྱག་འཚལ་ལོ། དུས་གསུམ་ཕྱོགས་བཅུར་བཞུགས་པའི་བླ་མ་དང་། རིན་ཆེན་ཆོས་སུ་བྱ་བའི་དམ་ཆོས་ལ། དད་ཅིང་མོས་པས་བསྟོད་དབྱངས་རྒྱ་མཚོ་ཆེ། ཞིང་རྡུལ་མཉམ་པའི་ཕྱག་འཚལ་ལོ། སྐྱབས་མགོན་རྗེ་བཙུན་བླ་མ་འཁོར་བཅས་ལ། སྣ་ཚོགས་མཆོད་སྤྲིན་རྒྱ་མཚོ་འབུལ་བ་ནི། བཀོད་ལེགས་རིན་ཆེན་འོད་དཔག་མེད་ཡངས་ལས། དག་བྱེད་བདུད་རྩིའི་ཆུ་ཤེལ་མཐའ་རྒྱས་པ། ཟླུམ་པོ་སིལ་མ་ཕྲེང་བ་སྤེལ་ལེགས་མ། མཛེས་པའི་མེ་ཏོག་ས་དང་བར་སྣང་གང་། དྲི་ཞིམ་སྤོས་ཀྱི་དུད་པ་བཻ་ཌཱུརྱ། དབྱར་སྐྱེས་སྔོན་པོ་སྤྲིན་གྱིས་ལམ་ལམ་བྲིས། ཉི་ཟླ་ནོར་བུ་རལ་པ་དྲི་མེད་གཟུགས། སྟོང་གསུམ་མུན་སེལ་འོད་ཟེར་རྩེ་དགའ་དགོད། ག་བུར་ཙནྡན་གུར་གུམ་དྲི་ལྡན་པའི། སྤོས་ཆུ་མཚོ་ཆེན་ཁོར་ཡུག་ཀུན་ནས་བརྒྱན། རོ་བརྒྱ་སྤོས་ཤིང་བཟའ་བཅའ་བཏུང་བ་དང་། ལྷ་དང་མི་ཡི་ཞལ་ཟས་ལ། སྣ་ཚོགས་རོལ་མོ་བྱེ་བྲག་མཐའ་ཡས་ལས། བྱུང་མོད་ཨ་མྱེས་འགྱུར་བའི་ས་གསུམ་གྱི། གཟུགས་སྒྲ་དྲི་རོ་རེག་བྱའི་དཔལ་འཛིན་པའི། ཕྱི་ནང་གི་ལྷ་མོས་མཆོད་གསང་བ་འདུས་པ་བདེ་དགྱེས་ཧེ་རུ་ཀ། དཔལ་ཆེན་རྡོ་རྗེ་འཇིགས་བྱེད་ལ་སོགས་པ། གྲངས་མེད་རྒྱུད་སྡེ་བཞི་ཡི་འཁོར་ལོ། ཡི་དམ་ལྷ་ཚོགས་རྣམས་ལ་མཆོད་པ་འབུལ། ལྷ་བ་སོ་བ་པ་ནོ་བ་བདུན་གྱི་ཐུགས་རྒྱུད་ལེགས་པར་གཏམས་པར་བྱ་བ་ནི་བའི་ཁྱད་མར་བདུད་རིན་པོ་ཆེ་བའི་ཞབས་པད་དགེ་ལེགས་དག་པ་དང་རྒྱས་པའི་དྲུང་དུ་སྐུ་གསུང་རབ་སྒོ་ཨ་རི་ཡ་ཆོས་འཕྲུལ་སྨོན་ལམ་ཆེན་མོར་ཚོགས་ཆུང་ནས་ཕྱག་རྗེས་གཙོ་བོ་རྩེ་གཅིག་ཏུ་བསྟེན་ཉིན་དེ་ཡང་ཡང་ཉེ་ཁམས་གསུམ་ལུས་ཅན་ཡོངས་ལ་བ་ཕན་བདེ་མ་ལུས་པ་གང་ལས་བཅུ་བཞི་པོ་ཇི་ལྟར་བྱས་དང་བ་དེ་ཉིད་ཀྱི་རྒྱལ་བ་གཉིས་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཡབ་སྲས་རྣམས་ཀྱི་རྟག་ཏུ་རེ་མེད་དུ་བྱུང་བ་བརྩེ་བའི་གཏོང་བ་ཚུལ་འདྲ་ཡི་བསྟན་པ་རྩ་ལ་མ་ནོར་བ་རྩ་ཡི་བསྟན་པ་འདི་ངའི་ཆེད་དུ་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་ར་བསྟན་འཛིན་ཀུན་གྱི་གཙོ་བོ་གོང་ས་བླ་མའི་རྣམ་འདྲེན་སྐྱབས་མགོན་རྒྱལ་བ་དབང་པོ་དང་བཅས་ཀྱི་ཚིག་པ་ཆེན་པོ་མཆོག་དང་བ་ནོར་བུ་མཆོག་དེ་ཚེ་ཐམས་ཅད་མཁྱེན་པའི་ཡང་སྲིད་ཆོས་རིག་རིན་པོ་ཆེ་མཆོག་དང་བ་ཆུང་ངུ་རྒྱལ་བའི་གདུང་འཚོབ་གང་དེ་ཁྲི་རིན་པོ་ཆེ་བའི་མཚུངས་མེད་ཤར་བྱང་རྒྱལ་ཆོས་རྗེ་རྣམ་པ་གཉིས་པའི་འོད་ལྡན་འགྲོ་བ་དག་གིས་སྐྱོང་བར་མཛད་པའི་རྒྱལ་མཆོག་རྣམ་པ་རྒྱལ་བའི་སྐུ་ཚེ་མཛད་འཕྲིན་གང་ཉིད་པ་ལུས་ཅན་ཡོངས་ལ་ཁྱབ་པ་དང་། གདན་ས་ཆེན་པོ་བཞི་དང་བ་སངས་རྒྱས་རྒྱུད་གྲྭ་རྣམ་པ་གཉིས་ཀྱིས་མཚོན་ཆོས་ཕྱོགས་ཀྱི་འདུས་ཀྱི་སྡེ་རྣམ་པ་བསླབ་པ་གསུམ་པ་ཉམས་པ་ཞི་བའི་དབྱར་མཚོ་དང་རྒྱས་པ་གཙུག་གི་སྟོད། འཇིག་རྟེན་རྒྱལ་ཁམས་རྩོད་པ་ནས་རྩོད་པ་མུ་གེ་འཚོ་བ་མི་ཐུབ་པའི་ཉེས་ཚེ་མཐའ་དག་པ་ཞི་ཞིང་། རང་རེའི་འདོད་དོན་རྟེན་འབྲེལ་མྱུར་དུ་ཐོབ་པ་བདེ་བའི་ཞི་ཞི་གོ་ཆེ་ཐོབ་པ་ར་བ་འདི་ག་ཕན་ཡོན་ལ་ཅི་དགར་སྤྱོད་ཐུབ་པར་ལྟ་བ་ཇི་ལྟར་དྲི་མེད་ཕྱི་ནང་ང་རང་འགྱུར་བ་འདི་དུ་སེམས་མེད་བྱེད་པའི་ཚེ་ལས་དེ་ཚེ་ཡོད་པ་ཇི་སྲིད་དེ་དུ་བྱང་ཞེས་ཇི་ཞིག་ལྟ་སྟེ། རྣམ་མཁྱེན་རྒྱལ་བའི་གོ་འཕང་དེ་དག་ལ་ཐོབ་པ་ཐོབ་པ་རྒྱུ་སྦྱོར་བ་ཚེ་དང་ལྡན་པར་ཨ་རི་ཆོས་སྒྲུབ་སྨོན་ལམ་པ་ཆེན་མོར་ཚོགས་མཆོག་གནས་ཉིན་རེ་ལྟོས་ཚེ་རྣམ་པ་རྒྱལ་བའི་གནས་སྐབས་བར་ཆད་ཡོད་རིགས་ཤེས་ནས་ཆོས་སྦྱོར་བ་བསམ་པ་འདུན་པའི་ལས་གཙོ་བོ་ད་ལྟ་ཡིད་བསམ་དུ་སྒྲུབ་པ་སོགས་ལས་ཚོགས་སྒོ་ཡི་ཆེད་དུ་བ་མེད། སྲིད་ཞིའི་རྒྱལ་བའི་སྤྱན་སྔར་ཆོས་དྲི་མེད་འབུལ་ཞིང་མ་དག་པ་འདྲེན་པའི་ཞིང་མཆོག་འདུས་པ་རྒྱ་མཚོར། དགེ་འདུན་རེ་བའི་ཕྱག་ཏུ་བ་ཀུན་གྱི་སྒོར་50་རེ་བཅས་ཐིག་གུ་སྤྲོ་གསུམ་པ་བགྱི་བའི་སྨོན་ལམ་ཞུ་བ་ལ་རང་སྐུ་གཟུགས་རེ་རེ་ན་དེ་དེ་བཞིན་དུ་སྒྲུབ་པའི་སྐྱེ་བ་ཞུ་བ་ན་ཡང་དུ་མེད། བརྩེ་བས་གཟིགས་པར་མཁྱེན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 ། སྒོ་སྲུང་རབ་བཀོད་ཤེས་རབ་རྒྱལ་མཚན་ཟླ་བ་སྐལ་བཟང་ལྷ་མོ། རྣམ་གཡེང་ཐུན་མོང་ནས། ཐུན་མོང་ནས་ཐུན་མོང་ནས་གནས་སྐབས་བར་ཆད་ཡོད་རིགས་ཤེས་ནས་ཆོས་སྦྱོར་བསམ་པ་འདུན་པའི་ལས་གཙོ་བོ་མཐའ་དག་ཡིད་བསམ་དུ་སྒྲུབ་པ་སོགས་ལས་ཚོགས་སྒྲུབ་པ་སོགས་ཀྱི་ཆེད་དུ། སྲིད་ཞིའི་རྒྱལ་བའི་སྤྱན་སྔར་ཆོས་དྲི་མེད་འབུལ་ཞིང་མ་དག་པ་འདྲེན་པའི་ཞིང་མཆོག་འདུས་པ་རྒྱ་མཚོར་གསོལ་ཚོགས། རྩམ་པ་ཞོ་དེབ་30་ཐམ་པ། བཅས་ཐིག་གུ་སྤྲོ་གསུམ་བགྱི་བའི་སྨོན་ལམ་ཞུ་བ་ལ་ན་སྐུ་གཟུགས་རེ་རེ་ན་དེ་དེ་བཞིན་དུ་སྒྲུབ་པའི་སྐྱེ་བ་ཞུ་ན་ཡང་དུ་མེད། བརྩེ་བས་གཟིགས་པར་མཁྱེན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 ། ཚེ་རིང་དཔལ་སྒྲོན་ནང་མི་ནས་སྒོར་མོ་20། དངོས་གྲུབ་བདེ་སྐྱིད་ནས་སྒོར་མོ་10། རྣམ་རྒྱལ་སྒྲོལ་དཀར་ནས་སྒོར་མོ་50་ཐམ་པ། བཀྲ་ཤིས་རྒྱ་མཚོ་ནང་མི་ནས་སྒོར་མོ་25། བདེ་སྐྱིད་ཆོལ་གསུམ་ནང་མི་ནས་སྒོར་མོ་51། བདེ་ཆེན་ནས་སྒོར་མོ་20་ཐམ་པ། བསྟན་འཛིན་བདེ་ཆེན་ནས་སྒོར་མོ་21། བྱམས་པ་ཚེ་རིང་ནས་སྒོར་མོ་20། ངག་དབང་བྱམས་སྒྲོན་ནས་སྒོར་མོ་20། ཨ་འབྲུག་ཕུན་ཚོགས་ནས་སྒོར་མོ་50། རྡོ་རྗེ་དོན་གྲུབ་དང་བཀྲ་ཤིས། རྡོ་རྗེ་དོན་གྲུབ་དང་བདེ་ལེགས་ཆོས་སྐྱིད་ནས་སྒོར་མོ་30། ཚེ་འདས་གྲགས་ལྷ་དང་སྐལ་བཟང་བཅས་སྒོར་མོ་20་ཐམ་པ། ཆོས་བཟང་ནང་མི་ནས་སྒོར་མོ་20། ཚེ་འདས་ཡེ་ཤེས་རྒྱལ་མཚན། ཡེ་ཤེས་རྒྱལ་མཚན་མ་ལྷ་མོ་གཅིག་གི་ཆེད་སྒོར་མོ་30། ཐུབ་བསྟན་བཟང་མོ་ནས་སྒོར་མོ་20་ཐམ་པ། བསྟན་འཛིན་ཀུན་ཤེས་དང་བསྟན་འཛིན་དར་རྒྱས། རིག་འཛིན་མགོན་པོ། བསྟན་འཛིན་འཛོམས་པ་ལྷ་མོ་བཅས་ནས་སྒོར་མོ་21། མ་ཚེ་བརྟན་སྒྲོལ་དཀར་ནས་སྒོར་མོ་21། བཀྲ་ཤིས་རྒྱ་མཚོ་ནས་སྒོར་མོ་25། བློ་བཟང་ཚེ་བརྟན་ནས་སྒོར་མོ་25། བསྟན་འཛིན་དབྱངས་ཅན་ནང་མི་ནས་སྒོར་མོ་25། ཚེ་རིང་གཡུ་སྒྲོན་ནང་མི་ནས་སྒོར་མོ་45། ཀརྨ་རིག་འཛིན་ནས་སྒོར་མོ་14། ཚེ་འདས་མ་དཔལ་ལྡན་དང་བློ་བཟང་ཤེས་རབ་བཅས་སྒོར་མོ་55། ངག་དབང་བློ་གྲོས་ནས་སྒོར་མོ་30། སྐལ་བཟང་ཚེ་རིང་ནས་སྒོར་མོ་25། ཐུབ་བསྟན་ནས་སྒོར་མོ་60། རིག་འཛིན་སྒྲོལ་མ། བསྟན་འཛིན་ཟླ་སྒྲོན་ནས་སྒོར་མོ་65། ཚུལ་ཁྲིམས་ནང་མི་ནས་སྒོར་མོ་20་ཐམ་པ། འཕྲིན་ལས་དབང་ཕྱུག་ནང་མི་ནས་སྒོར་མོ་30། དཀོན་མཆོག་སངས་རྒྱས་ནང་མི་ནས་སྒོར་མོ་23། པད་མ་དབང་ལྡན་ནང་མི་ནས་སྒོར་མོ་20་ཐམ་པ། བུ་ཆུང་ནུབ་རྒྱ་ལགས་ནང་མི་ནས་སྒོར་མོ་30་ཐམ་པ། འཇམ་དཔལ་བླ་མ་ནས་སྒོར་མོ་51། ཀུན་དགའ་དབང་མོ་ནང་མི་ནས་སྒོར་མོ་50། བསྟན་འཛིན་ཉི་མ་ནང་མི་ནས་སྒོར་མོ་25། བསོད་ནམས་དབང་ཆེན་ནས་སྒོར་མོ་25། ངག་དབང་རྒྱལ་མཚན་ནང་མི་ནས་སྒོར་མོ་15། བློ་བཟང་ཆོས་དར་ནང་མི་ནས་སྒོར་མོ་20་ཐམ་པ། ཀརྨ་བསམ་གྲུབ་དང་ཚེ་རིང་སྒྲོལ་མ་ནང་མི་ནས་སྒོར་མོ་20་ཐམ་པ། བསོད་ནམས་རྡོ་རྗེ་ནང་མི་ནས་སྒོར་མོ་55། པ་སངས་ཚེ་རིང་ནང་མི་ནས་སྒོར་མོ་55། བསྟན་འཛིན་སྒྲོལ་མ་ནང་མི་ནས་སྒོར་མོ་20་ཐམ་པ། སྐྱབས་མ་གྱུར་གྱི་རིམ་པ་ཡང་རྣམ་པ་རྒྱལ་བ་གང་ཅི་ཅིས་ཀྱང་ནི་བཀའ་དྲིན་སྐྱོང་བར་ཞུ། ད་གི་འཕྲོས་ནས་ཟེར་ན། འོ་ཆེ་བ་དྲག་གི་ལས་ཤེས་ལྷུན་པོ་ཆེ། རིན་ཆེན་བདུན་དང་ཉེ་བའི་རིན་ཆེན་ཚོགས། ཀུན་དགའ་དགྱེས་པའི་གནས་མཆོག་ཕུན་སུམ་ཚོགས། ལྷ་མིའི་ལོངས་སྤྱོད་གཏེར་ཆེན་པོ། དང་བའི་སེམས་ཀྱིས་ཕུལ་བྱུང་ཞིང་གི་མཆོག། སྐྱབས་མགོན་ཐུགས་རྗེའི་གཏེར་ལ་དབུལ། བྱམས་ཡིད་སྤྲུལ་ཡེ་ཤེས་རྒྱ་མཚོ་དངོས། སྲིད་ཞིའི་རྣམ་དཀར་ལས་དབང་ཆུ་འཛིན་གྱི། འདབ་སྟོང་རྒྱས་པས་ཀུན་གྱི་ཡིད་འཕྲོག་ཅིང་། འཇིག་འདས་འཇིག་རྟེན་ལས་འདས་སྒོ་གསུམ་དགེ་བའི་མེ་ཏོག་ཅི་ཡང་བཀྲ། ཀུན་བཟང་མཆོད་པའི་དྲི་བསུང་འབུམ་འཕྲོ་ཞིང་། བསླབ་གསུམ་རིམ་གཉིས་ལམ་གཉིས་འབྲས་ལྡན་པའི། དགའ་ཚལ་རྗེ་བཙུན་བླ་མ་མཉེས་ཕྱིར་འབུལ། གུར་གུམ་མདངས་ལྡན་བཟང་པོའི་དྲི་ངད་ཅན། རོ་བརྒྱ་ལྕགས་ཀྱུའི་སྔགས་དང་སྒྲོལ་མའི་སྔགས་ལ་སོགས། ལྗང་མདོག་འབར་བའི་བདུད་རྩི་རྒྱ་མཚོས་མཆོད། ཡིད་འོང་ལང་ཚོ་དཔལ་འཛིན་གྲུབ་མཆོག་ཞལ། གཞན་གྱི་སྔགས་ཀྱི་ལྷན་སྐྱེས་ཕོ་ཉའི་ཚོགས། མཛེས་སྡུག་སྒྱུ་མའི་ཕྱག་རྒྱ་རྣམ་བརྐྱངས་པས། སྒྲིབ་བྲལ་ལྷན་སྐྱེས་བདེ་བའི་ཡེ་ཤེས་ཀྱིས། ཆོས་ཀུན་རང་སྤྲོས་དང་བྲལ་བའི་དབྱིངས། དབྱེར་མེད་ལྷུན་གྲུབ་སྨྲ་བསམ་བརྗོད་ལས་འདས། དོན་དམ་བྱང་ཆུབ་སེམས་མཆོག་རྒྱུད་ལ། ཉོན་མོངས་404ནད་འཇོམས་པའི། ཚངས་པའི་སྨན་གྱི། ཁྱེད་ཉིད་ ཀྱི་ཕྱིར་བདག་མགྲིན་འབུལ་ལགས་ན། ནམ་མཁའ་ཇི་སྲིད་བར་དུ་གཟུང་དུ་གསོལ། ཐོག་མེད་དུས་ནས་མེད་ཀྱི་འདི་ཡིན་པས། ལས་ཀྱི་བདག་གི་ཚེ་ཡི་རང་བྱེད་པ། ཐུགས་རྗེ་ཅན་སྤྱན་སྔར་གྱི་སེམས་ཀྱི་ཞལ་བཞེས་ལས་ཆེ་མེད་ཀྱི་དོན་པ། ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་མི་ལམ་ཇི་བཞིན་པ་ཐམས་ཅད་བདེ་བ་ཆེར་ཡང་འཆར་བའི་ནམ་མཁར་ལ་ཡི་དྭགས་ཡི་བྱ་ཡི་ས་ཡིན་པ་དག་པའི་ཡི་རང་བོད་ལྗོངས་ཀྱི་ཆོས་སྡེ་བུ་མོ་ཡི་མེ་ཡི་དྭགས་ཡི་འགྲོ་འདི་བན་དེ་ཀུན་འདི་ཚེ། ཁྱེད་དང་ཡུན་དུ་གནས་དང་འབྲེལ་བའི་ཕྱིར་ས་བ་ཡི་གེ་ཡི་ཆོས་ཀྱི་ཆར་པ་ཨ་བ་དུ་སོང་། རྡོ་རྗེ་ཀུན་ལ་ཁྱེད་ཀྱི་མན་ངག་ཡང་ཡི་ཚོགས་ཡི་ཇོ་བོ་ཡི་རྒྱལ་པོའི་ས་མ་དོ། བདག་ཅག་མོས་པ་ཇི་བཞིན་བར་ དེ་ལྟར་ན་མ་སྐ་ར་ཡི་ཚོགས་ཀ་ཡི་དྲི་གསུམ་ལྡན། རྗེ་བཙུན་བླ་མ་ཡི། ཚེ་རབས་ཀུན་ཏུ་དྲན་ཡོན་ཏན་འབྱུང་གནས་ཚུལ་ཁྲིམས་རྒྱ་མཚོ་ཆེ། མ་འདྲེས་ནུས་པའི་ཚོགས་ཀྱིས་ཡོངས་སུ་གཏམས། མར་མེ་འཛིན་པའི་ཐུབ་པ་གཉིས་པའི་ཚེ། གནས་བརྟན་དུ་དེ་ལ་གསོལ་བ་འདེབས། གང་དག་འདི་ན་བདེ་བར་གཤེགས་པའི། བསྟེན་པར་འོས་པའི་ཡོན་ཏན་བཅུ་ལྡན་པ། མ་ལུས་རྒྱལ་སྟོང་ཚོགས་ཆོས་ཀྱི་རྗེ། ཐེག་མཆོག་དགེ་བའི་བཤེས་ལ་གསོལ་བ་འདེབས། སྒོ་གསུམ་ལུས་དང་ལུས་ཅན་སུ་བསྟེན་དང་། ཡུལ་དང་རྐྱེན་ལྔ་དང་རྒྱུད་ཤེས་ཤིང་། དེ་ཉིད་བཅུ་གསུམ་ཁྲིད་དང་ཆེད་མཁས་པའི། གསོལ་བ་འདེབས། སངས་རྒྱས་གྲངས་མེད་མཁྱེན་པས་མ་ཐུལ། མ་རུངས་གདུག་པའི་ སྙིགས་དུས་འགྲོ་བ་ལ། བདེ་གཤེགས་ལམ་བཟང་ཇི་བཞིན་སྟོན་པ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། དུས་གསུམ་སྙིགས་མ་དུས་ཀྱི་སྣོད། འགྲོ་བ་པ་པོ་ལོ། རྒྱལ་བའི་མཛད་པ་ཉེ་བར་སྒྲུབ་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ། ཐམས་ཅད་ལས། གང་གིས་འཕགས་པའི་ཕུང་པོ་གཅིག་ཙམ་ཡང་། བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། སྐུ་གསུམ་རྒྱན་གྱི་འཁོར་ལོ་ནི། ཐབས་མཁས་སྒྱུ་འཕྲུལ་དྲ་བའི་རྒྱུད་ཀྱི་ལས། ཐབས་མེད་ཚུལ་གྱིས་འགྲོ་བ་འདྲེན་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། བདེ་གཤེགས་ཕུང་ཁམས་སྐྱེ་མཆེད་ཡན་ལག་རྣམས། བདེ་གཤེགས་རིགས་ལྔ་ཡབ་ཡུམ་སེམས་དཔའ་དང་། གྲུབ་པའི་དབང་པོའི་རང་བཞིན་13གྱི། བདག་ཉིད་བླ་མ་མཆོག་ལ་གསོལ་བ་འདེབས། ཀུན་གྱི་ཡེ་ཤེས་རོལ་པ་ལས་བྱུང་བའི། དཀྱིལ་འཁོར་འཁོར་ལོ་ཆེ་བའི་བདག་ཉིད་དེ། རིགས་ཀྱི་ཁྱབ་བདག་རྡོ་རྗེ་འཛིན་པའི་གཙོ། ཟུང་འཇུག་དང་པོའི་སྐུ་ལ་གསོལ་བ། དྲི་མེད་ལྷན་སྐྱེས་དགའ་བའི་རོལ་པ་དང་། དབྱེར་མེད་དོན་ཡོད་ཀུན་ཁྱབ་ཀུན་གྱི་བདག། ཐོག་མ་མཐའ་བྲལ་ཀུན་བཟང་དོན་དམ་གྱི། གསོལ་བ། ཁྱེད་ནི་བླ་མ་ཁྱེད་ནི་ཡི་དམ་ཁྱེད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱེད་མིན་སྐྱབས་གཞན་མི་ཐོབ་པས། འདི་དག་བར་དུ་ཞིག་མེད། ཐུགས་རྗེ་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་ འཇིགས་བྲལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཛོད་བར་ཆད་སྲུངས། ཁྱེད་ནི་བླ་མ་ཁྱེད་ནི་ཡི་དམ་ཁྱེད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱེད་མིན་སྐྱབས་གཞན་མི་ཐོབ། འདི་དག་བར་དུ་ འཆི་མེད་མཐར་ཡང་ཐུགས་ རྗེ་ལྕགས་ཀྱུས་བཟུང་མཛོད། སྲིད་ཞིའི་འཇིགས་བྲལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཛོད་བར་ཆད་སྲུངས། ཁྱེད་ནི་བླ་མ་ཁྱེད་ནི་ཡི་དམ་ཁྱེད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར། ཁྱེད་མིན་སྐྱབས་གཞན་མི་ཐོབ་པས། འདི་དག་བར་དུ་འཆི་མེད་མཐར་ཡང་ཐུགས་ རྗེ་ལྕགས་ཀྱུས་བཟུང་མཛོད། སྲིད་ཞིའི་འཇིགས་བྲལ་དངོས་གྲུབ་ཀུན། གཏན་གྱི་གྲོགས་བར་ཆད་སྲུངས། དེ་ལྟར་ལན་གསུམ་གསོལ་བ་བཏབ་པའི་མཐུས། བླ་མའི་ སྐུ་གསུང་ཐུགས་ཀྱི་གནས་རྣམས། བདུད་རྩི་འོད་ཟེར་དཀར་དམར་མཐིང་ག་ འདི་གསུམ་རིམ་དང་ཅིག་ཅར་ལྡན་པ་ལས། སྒྲིབ་བཞི་དག་ཅིང་རྣམ་དག་དབང་བཞི། སྐུ་བཞི་ཐོབ་ཅིང་བླ་མ་མཉེས་པ་བཞིའི། རྒྱུན་བཞིན་ཐིམ་པས་བྱིན་གྱིས་ བརླབ་པར་འགྱུར་རོ། ཨོཾ་ཧྲཱིཿ་ཏྲི་བི་ཏྲ་ཏ་ན་ན་ཧཱུྃ་བྷྱོ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཉིད་དུ་གྱུར། སྟོང་པའི་ངང་ལས་ཚོགས་རྫས་རྣམས། རང་རང་གི་མིང་ཡིག་དང་པོ་ཐིག་ལེས་བརྒྱན་པ་ཞུ་བ་ལས། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་སྲིད་ཞིའི་མགྲོན་རྣམས་ཀྱིས་མཉེས་པར་བྱས། ཚོགས་ཀྱི་མཆོད་པའི་བྱེ་བྲག་བསམ་གྱིས་མི་ཁྱབ་པ་བཞེས། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲིད་ཞིའི་མགྲོན་རྣམས་ཀྱི་སྤྱན་ལམ་དུ་འབྱུང་ཞིང་དགྱེས་པར་གྱུར། ཨོཾ་སརྦ་བི་པུ་ར་པུ་ར་སུ་ར་སུ་ར་ཨ་ཝར་ཏ་ཡ་ཨ་ཝར་ཏ་ཡ། ཨོཾ་བཛྲ་སརྦ་རཏྣ་ཀརྨ། ཨོཾ་སརྦ་བི་པུ་ར་པུ་ར་སུ་ར་སུ་ར་ཨ་ཝར་ཨ་ཝར་ཏ་ཡ། ཨོཾ་བཛྲ་སརྦ་རཏྣ་ཀརྨ། ཨོཾ་སརྦ་བི་པུ་ར་པུ་ར་སུ་ར་སུ་ར་ཨ་ཝར་ཏ་ཡ་ཨ་ཝར་ཏ་ཡ། ཨོཾ་བཛྲ་སརྦ་རཏྣ་ཀརྨ། ཨོཾ་ཨརྒྷཾ་པཱདྱ་པུཥྤེ་དྷཱུ་པེ་གནྡྷེ་ནཻ་ཝིདྱ་ཤབྡ། ཨོཾ་རཱུ་པ་ཤབྡ། གནྡྷེ་ར་ས་པར་ཤ་ཨཱཿཧཱུྃ། ཨོཾ་སྭ་བྷཱ་ཝ་བི་ཤུདྡྷེ་དྷརྨ་དེ་བཛྲ་སིདྡྷི་ཧཱུྃ། ན་མེ་སརྦ་ཏ་ཐཱ་ག་ཏ་བྷ་ཡོ་བི་ཤྭ་མི་གེ་སརྦ་ཏེ་ཏཾ་ཨུ་ག་ཏེ་སརྦ་རཏྣ་ཨི་མ་ག་ག་ན་ཀརྨ་སྭཱ་ཧཱ། ཨོཾ་ཨ་མི་ཏེ་ཧཱུྃ་ཕཊ། ཨོཾ་ཨ་ཀ་རོ་མུ་ཀ་ར་སརྦ་དྷརྨ་ཨཱ་ཡ་ནི་བིནྡ་ཏེ། ན་མེ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ། ཨོཾ་སམ་བ་ར་སམ་བ་ར། ཨོཾ་རུ་རུ་ཕུ་རུ་ཛྭ་ལ་ཏིཥྛ་སིདྡྷ་ལོ་ཙ་ནེ་སརྦ་ཨརྠ་སཱ་དྷ་ནེ་སྭཱ་ཧཱ། བདག་གི་བསམ་པའི་སྟོབས་དག་ནི། དེ་བཞིན་གཤེགས་པའི་ཤིན་ཏུ་ཆོས་ཀྱི་དབྱིངས་ཀྱི་དོན་རྣམས་ཀུན། དོན་རྣམས་གང་དག་ཅི་རིགས་པ། ཐོགས་པ་མེད་པར་འབྱོར་གྱུར་ཅིག། ཨོཾ་ཧྲཱིཿ་ཏྲི་བི་ཏྲ་ཏ་ན་ན་ཧཱུྃ། སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ། ཧ་ང་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཡཾ་ལས་རླུང་གི་དཀྱིལ་འཁོར་སྔོན་པོ་ཞལ་ཡས་ཡི་དྭགས་སུ་བ་དན་གྱི། དེའི་སྟེང་དུ་ར་ལས་མེའི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། དེའི་སྟེང་དུ་ཨ་ལས་མི་མགོའི་སྟེང་དུ་ཨ་ལས་བྱུང་བའི་ཐུབ་པ་དཀར་པོ། དེའི་ནང་གི་ཤར་དུ་ ཧྲཱིཿ་ལས་བྱུང་བའི་བ་ལང་གི་ཤ། གོས་ཚོན་པོ། ལྷོ་རུ་ཨ་ལས་བྱུང་བའི་ཁྱིའི་ཤ། གོས་ཚོན་པོ། ནུབ་ཏུ་ཙི་ལས་གླང་པོ་ཆེ་ཡི་ཤ། སྟེ་ཚོན་པོ། ཤར་ནི་ཀ་ལས་བྱུང་བའི་རྟའི་ཤ། ཧེ་ཚོན་པོ། དབུས་སུ་ཧཱུྃ་ལས་བྱུང་བའི་མིའི་ཤ། ནེ་ཚོན་པོ། ཤར་ལྷོ་ལཾ་ལས་བྱུང་བའི་དྲི་ཆེན་མོའི། དེ་དག་གི་ནུབ་ལས་བྱུང་བའི་རཀྟ་རེ། ཚོན་པོ། ནུབ་བྱང་དུ་པཾ་ལས་བྱུང་བའི་བྱང་སེམས་དཀར་པོ། ཤོའི་ཚོན་པོ། བྱང་ཤར་དུ་ཏཾ་ལས་བྱུང་བའི་དཀར་དམར་མེའི་ཚོན་པོ། དབུས་སུ་པཾ་ལས་བྱུང་བའི་དྲི་ཆེན་མོའི། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་གསུམ། དེ་ནས་སྟེང་དུ་བརྩེགས་པར་གྱུར། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རླུང་ལ་ཕོག་པས་རླུང་གཡོས་མེ་འབར། ཐུབ་པའི་རྩེ་རྣམས་ཤིག་ཤིག་གོ། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་སྐུ་རྡོ་རྗེ་གསུང་རྡོ་རྗེ་ ཐུགས་རྡོ་རྗེ་རྣམས་ཀུན་ནས་ཡི་གེ་གསུམ་ལ་རིམ་གྱིས་ཐིམ་པ། ཐོད་པར་ལྷུང་ནས་ཞུ་བས་ཧཱུྃ་གི་ཁ་དོག་དྲི་ནད་ཀྱི་སྐྱོན་སྦྱངས། ཨོཾ་ཨཱཿཧཱུྃ་ཏུ་ཡེ་ཇེ་ཡེ་ད་ཡེ་ཉེ་ཙ་ཡེ་ཇེ་ཡེ་ལ་མ་ད་ཡེ་ཡེ་ད་མ་ཡེ་ལ་ཡེ་ཙོ། ཡ་བ་ཡེ་ནེ་ཡེ་ཀོ་ཡེ་ཇོ་ཡེ་སོ་མོ། པ་ཡེ་བོ་ཡེ་ག་ རྩ་བརྒྱུད་བླ་མའི་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། བདེ་བའི་དཔལ་ལ་རོལ་བའི་མཚན་མཛད་ནས། ཨེ་མ་ཧོ། བྱིན་རླབས་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ། ཡི་དམ་ལྷ་ཚོགས་འཁོར་བཅས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། བདེ་བའི་དཔལ་ལ་རོལ་བའི་མཚན་མཛད་ནས། ཨེ་མ་ཧོ། དངོས་གྲུབ་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཚོགས་མཆོག་རྒྱ་མཚོ་འདི། དཀོན་མཆོག་རིན་ཆེན་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། བདེ་བའི་དཔལ་ལ་རོལ་བའི་མཚན་མཛད་ནས། ཨེ་མ་ཧོ། དངོས་གྲུབ་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ དཔལ་ལ་རོལ་བའི་མཚན་མཛད་ནས། ཨེ་མ་ཧོ། དངོས་གྲུབ་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ་འདི། མ་གྱུར་སེམས་ཅན་ཚོགས་རྣམས་མཉེས་ཕྱིར། ཨོཾ་ཨཱཿཧཱུྃ། བདེ་བའི་དཔལ་ལ་རོལ་བའི་མཚན་མཛད། ཨེ་མ་ཧོ། འཁྲུལ་ནས། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ། རྩ་བརྒྱུད་བླ་མའི་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། བདེ་བའི་དཔལ་ལ་རོལ་བའི་མཚན་མཛད་ནས། ཨེ་མ་ཧོ། བྱིན་རླབས་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ། ཡི་དམ་ལྷ་ཚོགས་འཁོར་བཅས་མཉེས་ཕྱིར་འབུལ། ཨཱཿཧཱུྃ། བདེ་བའི་དཔལ་ལ་རོལ་ བའི་མཚན་མཛད། ཨེ་མ་ཧོ། དངོས་གྲུབ་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ་འདི། མ་གྱུར་སེམས་ཅན་ཚོགས་རྣམས་མཉེས་ཕྱིར། ཨོཾ་ཨཱཿཧཱུྃ། བདེ་བའི་དཔལ་ལ་རོལ་བའི་མཚན་མཛད་ནས། ཨེ་མ་ཧོ། དངོས་གྲུབ་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ་འདི། མ་གྱུར་སེམས་ཅན་ཚོགས་རྣམས་མཉེས་ཕྱིར། ཨོཾ་ཨཱཿཧཱུྃ། བདེ་བའི་དཔལ་ལ་རོལ་བའི་མཚན་མཛད། ཨེ་མ་ཧོ། ཕྲིན་ལས་ཆར་ཆེན་ དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ་འདི། མ་གྱུར་སེམས་ཅན་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། བདེ་བའི་དཔལ་ལ་རོལ་བའི་མཚན་མཛད་ནས། ཨེ་མ་ཧོ། སྡུག་བསྔལ་ཞི་གྱུར་ཅིག། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ་འདི། རྩ་བརྒྱུད་བླ་མའི་ཚོགས་རྣམས་མཉེས་ཕྱིར། ཨོཾ་ཨཱཿཧཱུྃ། བདེ་བའི་དཔལ་ལ་རོལ་བའི་མཚན་མཛད་ནས། ཨེ་མ་ཧོ། བྱིན་རླབས་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ་འདི། ཡི་དམ་ལྷ་ཚོགས་འཁོར་བཅས་ མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། བདེ་བའི་དཔལ་ལ་རོལ་བའི་མཚན་མཛད་ནས། ཨེ་མ་ཧོ། ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ་འདི། དཀོན་མཆོག་རིན་ཆེན་ཚོགས་རྣམས་ མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། བདེ་བའི་དཔལ་ལ་རོལ་བའི་མཚན་མཛད་ནས། ཨེ་མ་ཧོ། ཆར་ཆེན་དབབ་ཏུ་ གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ། དཀོན་མཆོག་ རིན་ཆེན་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། བདེ་བའི་དཔལ་ལ་རོལ་བའི་མཚན་མཛད་ནས། ཨེ་མ་ཧོ། དབབ་ཏུ་གསོལ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་ དུས་གསུམ་ཚོགས་མཆོག་རྒྱ་མཚོ་འདུད། མ་གྱུར་སེམས་ཅན་ཚོགས་རྣམས་མཉེས་བྱེད་པའི། ཨེ་མ་ཨ་ཧོ། རིན་ཆེན་གར་ལ་རོལ་པའི་སེམས་ཅན། ཨེ་མ་ཧོ། འདི་ནི་རྡོ་རྗེ། དགྱེས་བཞིན་རྗེས་སུ་འཛིན་པར་བྱིན་གྱིས་རློབས། ལན་གཅིག་ཙམ་ཞིག་ཉན་པའི་དལ་འབྱོར་འདི། རྙེད་དཀའ་མྱུར་དུ། དོན་མེད་ཚེ་འདི་བྱ་བས་མི་གཡེང་བར། དོན་ཆེན་སྙིང་པོ་ལེན་པར་བྱིན་གྱིས་རློབས། ངན་སོང་སྡུག་བསྔལ་འབར་བའི་མེ་ལྕེ་ནས། སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ། སྡིག་སྤོང་དགེ་ཚོགས་བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས། ལས་དང་ཉོན་མོངས་རྦ་ཀློང་དྲག་ཏུ། བྱིན་གྱིས་རློབས། སོས་ཀ་བཙོན་ར་འདྲ་བའི་འཁོར་བ་འདི། ཚེ་མཐར་ལྟུང་བའི་བློས་སྤངས་ནས། ལྷ་བཟང་ངོ་གི་རྫས་བཟུང་སྟེ། ཐར་པའི་རྒྱལ་མཚན་འཛིན་པར་བྱིན་གྱིས། འགྲོ་བ་འདི་ཀུན་བདག་གི་མ། ཡང་ཡང་དྲིན་གྱིས་མ་ཚུན་དུ་ཆུད། སྙིང་རྗེ་སྐྱེ་བར་བྱིན་གྱིས། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། དེ་ལ་ནམ་ཡང་ཆོག་ཤེས་མེད། གཞན་ལ་ཁྱད་པར་ཡོད་མིན་ཞིང་། གཞན་བདེ་དགའ་བ་སྐྱེ་བར་བྱིན་གྱིས། རང་ཉིད་གཅེས་པར་འཛིན་པའི་སྤྱོད་ངན་འདི། མི་འདོད་སྡུག་བསྔལ་སྐྱེད་པའི་རྒྱུར་མཐོང་། ལེ་ལན་འདེད་ལ་ཀུན་ཏུ་སོང་བྱས་ཏེ། བདག་འཛིན་བདུན་ཅུ་འཇོམས་པར་བྱིན། མ་རྣམས་གཅེས་བཟུང་བདེ་ལ་འགོད་པའི་བློ། མཐའ་ཡས་འགྲོ་བ་འདི་དག་བདག་གི་དགྲར་ལངས་ཀྱང་། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། སྐྱེ་འཆི་སྐྱིད་པ་རང་དོན་ཁོ་ན་དང་། ཐུབ་དབང་གཞན་དོན་འབའ་ཞིག་མཛད་པ་ཡི། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོ་བྱེད་པར་བྱིན་གྱིས་རློབས། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། འགྲོ་བའི་སྡིག་སྒྲིབ་སྡུག་བསྔལ། མ་ལུས་མཐའ་དག་བདག་ལ་སྨིན་པ་དང་། བདག་གི་བདེ་སྐྱིད་གཞན་ལ་བཏང་བ། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། སྣོད་བཅུད་སྡིག་པའི་འབྲས་བུས་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་ཕབ་གྱུར། ལས་ངན་འབྲས་བུ་ཟད་པའི་རྒྱུ་དང་ནི། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། མདོར་ན་སང་ཉིན་སྣང་བ་ཇེ་ཆེར། ཆོས་སྐུའི་སྙིང་པོ་སྟོབས་ཀྱིས་ཉམས་ལེན་གྱིས། བྱང་ཆུབ་སེམས་ཉིད་འབད་པས་རྣམ་མཁྱེན་ཏེ། བསྒོམ་པར་བྱིན་གྱིས་རློབས། སྦྱོར་བ་བཞི་དང་ལྡན་པའི་ཐབས་དེ། འཕྲལ་ལ་གང་ཐུབ་སྒོམ་ལ་སྦྱོར་བ་དང་། བློ་སྦྱོང་དམ་ཚིག་རླབས་ཆེན་ཉམས་ལེན། དལ་འབྱོར་དོན་ཆེན་བྱེད་པར་བྱིན་གྱིས་རློབས། གཏོང་ལེན་རླུང་ལ་བསྐྱོན་པའི་འཕྲུལ་དེ། བསམ་པ་ཡིས། འགྲོ་རྣམས་སྲིད་མཚོ་ཆེ་ལས་སྒྲོལ་བའི། བྱང་ཆུབ་སེམས་གཉིས་འབྱོངས་པར་བྱིན་གྱིས་རློབས། དུས་གསུམ་རྒྱལ་བ་ཀུན་གྱི་སྒྲོལ་བྱེད། རྣམ་དག་རྒྱལ་སྲས་སྡོམ་པའི་རྒྱུད་དམ་ཞིང་། ཐེག་མཆོག་ཚུལ་ཁྲིམས་གསུམ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་དུ་ཅི་ཡང་བྱ་བའི་རྒྱུ་གྲུབ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས། ང་ཚོ་གྲྭ་པ་གཅིག་པུ་བྱས་ན་མི་རྒྱ་མོ་གོ་བྱས་འདི་གཅིག་པུ་བྱས། རྒྱ་མཚོ་ཡི་སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཀུན་དང་མཉམ་སྦྱོར། ཡེ་ཤེས་སྒྱུ་མའི་སྤྲིན། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར། ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལྷུན་རྫོགས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། འཇིག་རྟེན་གསུམ་ལས་གང་གིས་ཉེར་བགྲོད་ཅིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུ། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི། དེ་མཚུངས་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྲིད་པའི་འཁྲུལ་འཁོར་འཇོམས་ལ་བྱེད་པ། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས་ཅན། རྣམ་ཐར་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུ་འདྲེན། བདེ་སྟོང་ཉམས་དགའ་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་བཟང་སྒྲུབ་ལ་སྒྲུབ་མཛད། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱ། ཐོད་དུ་ཉེར་བཀོད་ནས། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། དེ་ལྟར་བསླུ་མེད་སྐྱབས་གུས་པས་གསོལ་བཏབ་མཐུས། མི་ཟད་ཉི་མའི་ཟུག་རྔུ་རབ་མནར། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོའི། གསང་གསུམ་མི་ཤིགས་མི་འགྱུར་མི་ནུབ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོ། བསྐལ་པ་རྒྱ་མཚོ་གཡོ་མེད་རྟག་བརྟན། རབ་འབྱམས་རྒྱལ་བ་ཀུན་གྱི། ཕྲིན་ལས་ཀུན་པའི་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག་རྫོགས་ལྡན་སྐལ་བཟང་རྣམས། ལུས་ཅན་ཉེར་འཚོའི་ཆེད་དུ་རྟག་འགྲོ་ཞིང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ། དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག་ཕྱག་ན་པདྨོའི་བྱིན་རླབས་བདུད་རྩི། བདག་སོགས་སྙིང་གི་ཟུངས་སུ་རྟག་སྨིན་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པའི་ཀུན་བཟང་སྤྱོད་མཆོག་རྒྱ་མཚོ་མཐར་ཕྱིན་ཤོག་རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད། བདག་གི་བློ་བཟང་ཐར་པའི་དོན་དུ་ཉོན་མོངས། འདི་དག་མྱུར་འགྲུབ་ཤོག་ཨོཾ་ཧྲཱིཿ་ཏྲི་བྷ་དྲ་ཏཱ་ན་ན་ཧཱུྃ། སརྦ་དྷརྨ་སམྦྷ་ཝ་ཤུདྡྷ། སྟོང་པ་ཉིད་དུ་གྱུར། སྟོང་པའི། ཡཾ་ལས་རླུང་། རཾ་ལས་མེ། ཨཱ་ལས་མི་དགོས། སྐྱེས་བུ་གསུམ་གྱི་སྟེང་དུ་ཨཱ་ལས་བྱུང་། ཐོད་པ་ཕྱི་དཀར་ལ་ནང་དམར་བ། ཡངས་ཤིང་རྒྱ་ཆེ་བའི་ནམ་མཁའི་ནང་། ཚོགས་ལ་ཤ་ལྔ་བདུད་རྩི་ལྔ། ལྗང་མདོག་ལྗང་དུང་འབར་གསུམ་བྱས་པ་ལས། མེད་པའི་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོར། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿ། ཨོཾ་ཨཱཿཧཱུྃ། ཨོ། ཏིང་འཛིན་སྔགས་དང་ཕྱག་རྒྱའི་བྱིན་བརླབས་པས། ཚོགས་ལ་རྒྱ་མཚོ་འདི། ཐམས་ཅད་ཞིང་སྐྱོང་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། བདེ་སྐྱིད་དཔལ་ལ་རེ་བའི་སེམས་ཅན། ཨེ་མ་ཧོ། རྣལ་འབྱོར་ཕྲིན་ལས་ཚུལ་བཞིན་འགྲུབ། ཧོ། བླ་མེད་སྒྲུབ་རྣམས་འཁོར་བཅས་ཀྱི། ཚོགས་ལ་རྒྱ་མཚོ་འདི་བཞེས་ལ། བདེ་གཤེགས་ལ་སྟོན་པ་རིན་ཆེན་གྱི། རྣལ་འབྱོར་བདག་ཅག་འཁོར་བཅས་ལ། ནད་མེད་ཚེ་དང་ལོངས་སྤྱོད་དང་། ནད་མེད་ཚེ་དང་ལོངས་སྤྱོད། དཔལ་ལྡན་དགྲ་དང་སྐྱེ་བ་དང་། ལོངས་སྤྱོད་རྒྱ་ཆེ་ཀུན་ཏུ་སྤྱོད། ཞི་དང་རྒྱས་ལ་ལས་ཀྱི་དངོས་གྲུབ་བདག་ལ་སྩོལ། དམ་ཚིག་ཅན་གྱི་བདག་ལ། དངོས་གྲུབ་ཀུན་གྱི་དོན་གྲུབ་ཅིང་། དུས་མིན་འཆི་དང་ནད་རྣམས་ལ། གདོན་དང་བགེགས་རྣམས། རྨི་ལམ་རྨིས་ན་མཚན་མ་རྙེད། བྱ་བྱེད་ཉེས་རྣམས་མེད་པར་བྱ། འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་འཕེལ་ཞིང་སྤྱོད། བདེ་ལེགས་ཐམས་ཅད་འབྱུང་བ་དང་། ཡིད་ལ་འདོད་པ་ཀུན་ཤོག་སྦྱིན་པ་རྒྱ་ཆེན་གྱུར་པ་དེ་ཡིས་ཏེ། འགྲོ་བའི་དོན་དུ་རང་བྱུང་སངས་རྒྱས། རྒྱལ་བ་རྣམས་ཀྱིས་མ། སྐྱེ་བོའི་ཚོགས་ལས་སྦྱིན་པའི། ཐོས་གྱུར་ཅིག་ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱིས། སེམས་ཅན་རང་རང་འདོད་པའི་དངོས་གྱུར། ཆགས་མེད་གཏོང་སེམས་སྤེལ་བའི་མན་ངག་གིས། སྦྱིན་པའི་ཕར་ཕྱིན་རྫོགས་པར་བྱིན་གྱིས། སོ་ཐར་བྱང་སེམས་གསང་སྔགས་སྡོམ་པ་ཡི། བཅས་གསུམ་ཚོགས་ཀྱི་ཕྱིར་ཡང་མི་ལྡོག་དགེ་སྤྱོད་འདི་དག་སེམས་ཅན་དོན་སྒྲུབ་པའི། ཚུལ་ཁྲིམས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཁམས་གསུམ་སྐྱེ་དགུ་མ་ལུས་གྲོལ་གྱུར་ཏེ། ཤེས་བཞིན་བརྩོན་འགྲུས་བདེ་གཤེགས་གསུང་། མི་འཁྲུགས་ནད་ལས་ཕན་པ་སྒྲུབ་བྱེད་པའི། བཟོད་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། སེམས་ཅན་རེ་སྙིང་རྗེ་མོས་གུས་བྱང་ཆུབ་མཆོག་བརྩོན་པས། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། བྱིང་རྒོད་རྣམ་པར་གཡེང་བའི་སྐྱོན་སྤངས་ནས། ཆོས་ཀུན་བདེན་པས་སྟོང་པའི་གནས་ལུགས། རྩེ་གཅིག་སྙོམས་པར་འཇུག་པའི་ཏིང་འཛིན་གྱིས། བསམ་གཏན་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། དེ་ཉིད་སོ་སོར་རྟོག་པའི་ཤེས་རབ་ཀྱིས། དྲངས་པའི་གཞན། ཕྱི་ནང་ཆོས་རྣམས་སྒྱུ་མ་རྨི་ལམ་དང་། སྡང་བའི་ཚོགས་རྣམས་བདག་སྲོག་སྣང་ཡང་བདེན་པ་མེད་པའི་ཚུལ་མཐོང་ནས། སྒྱུ་མའི་ཏིང་འཛིན་རྫོགས་པར། བྱིན་གྱིས་རློབས། འཁོར་འདས་རང་བཞིན་འདུ་འབྲལ་མེད་པ། རྟེན་འབྲེལ་བསླུ་བ་མེད་པ་ཉིད། ཕན་ཚུན་འགལ་མེད་གྲོགས་སུ་འཆར་བ་ཡིས། ཀླུ་སྒྲུབ་དགོངས་གཏེར་རྟོགས་པར་བྱིན་གྱིས་རློབས། དེ་ནས་རྡོ་རྗེ་འཛིན་པའི་དེད་དཔོན་གྱིས། དྲིན་ལན་འཇལ་ཏེ་རྒྱལ་སྲས་གཅིག་གི། དངོས་གྲུབ་སྩལ་བ་དམ་ཚིག་སྡོམ་པ་རྣམས། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས། ཚེ་འདིར་མངོན་དུ་འགྱུར་བར་བྱིན་གྱིས་རློབས། ལམ་སྣ་མ་ཟད་འཆི་བའི་དུས་ཆེན། འཚང་རྒྱ་བླ་མའི་འཕོ་བ་ནི། མདོ་སྔགས་ཡང་དག་སྦྱར་བའི། དག་པའི་ཞིང་དུ་འགྲོ་བར་བྱིན་གྱིས་རློབས། མདོར་ན་སྐྱེ་འཆི་བྱ་བ་ཐམས་ཅད། མགོན་པོ་ཁྱེད་ཀྱིས་འབྲལ་མེད་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་གསང་བ་ཀུན་གསལ། སྲས་ཀྱི་ཐུ་བོར་འགྱུར་བར་བྱིན་གྱིས་རློབས། ཀུན་མཁྱེན་གང་དུ་མངོན་པར་སངས་རྒྱས། འཁོར་གྱི་ཐོག་མ་ཉིད་དུ་བདག་གྱུར་ཏེ། གནས་སྐབས་མཐར་ཐུག་འབད་མེད་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྩོལ། ཤོག་གྲངས་298ནང་ལ་གཟིགས་ན་བློ་བཟང་རྒྱལ་བསྟན་མ། ཤོག་གྲངས་298། རྒྱལ་བ་མ་ལུས་དགྱེས་པའི་ཡབ་གྱུར་ཀྱང་། རྒྱལ་སྲས་ཚོགས་ཀྱི་ཞིང་ཁམས་རབ་འབྱམས། རྒྱལ་བའི་ཆོས་འཛིན་ཐུགས་བསྐྱེད་ལྡན་པའི། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། རྒྱལ་སྲས་སྟོང་པའི་ཏོག་གི་སྤྱན་སྔར། དམ་བཅས་ཚེ་ན་སྙིང་སྟོབས་ཆེན་པོ། སྲས་བཅས་རྒྱལ་བའི་བསྔགས་བརྗོད་ལྡན་པའི། རྒྱལ་བའི་བསྟན་པ་རྒྱས་གྱུར། ལྟ་སྤྱོད་གཙང་མའི་བརྒྱུད་པ་སྤེལ་བའི། ཐུབ་པའི་དྲུང་དུ་ཤེལ་དཀར་ཕྲེང་བ། ཆོས་དུང་ནང་བཞིན་ལུང་བསྟན་ལྡན་པའི། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། ལྟ་བ་རྣམ་དག་རྟག་ཆད་མཐའ་ལས། སྒོམ་པ་རྣམ་དག་བྱིང་རྨུགས་མུན་པ། སྤྱོད་པ་རྣམ་དག་རྒྱལ་བའི་བཀའ་བཞིན། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། མང་དུ་ཐོས་པ་རྒྱ་ཆེན་བཙལ་བའི། ཐོས་དོན་ཇི་བཞིན་རྒྱུད་ལ་སྦྱར་བའི། ཀུན་ཀྱང་བསྟན་འགྲོའི་དོན་དུ་བསྔོ་བའི། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། དྲང་ངེས་གསུང་རབ་མ་ལུས་འགལ་མེད། གང་ཟག་གཅིག་གི་ཉམས་ལེན་གདམས་པ། མཐའ་དག་བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། ལུང་ཆོས་སྡེ་སྣོད་གསུམ་གྱི་འཆད་ཉན། རྟོགས་པའི་བསྟན་པ་བསླབ་གསུམ་ཉམས་ལེན། མཁས་ཤིང་གྲུབ་པའི་རྣམ་ཐར་རྨད་དུ། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། ཕྱི་རུ་ཉན་ཐོས་སྤྱོད་པས་ཞི་ཞིང་། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ། བཟང་རྒྱལ་བའི་བསྟན་པ་རྒྱས་གྱུར། རྒྱུ་ཡི་ཐེག་པར་ཤེས་པས་སྟོང་པ། འབྲས་བུའི་ཐབས་ཀྱིས་གྲུབ་པའི་བདེ་ཆེན། མཉམ་སྦྱོར་ཆོས་ཕུང་བརྒྱད་ཁྲིའི་སྙིང་པོ། བསྟན་པ་རྒྱས་གྱུར། སྐྱེས་བུ་གསུམ་གྱི་ལམ་གྱི་སྲུང་མས། མྱུར་མཛད་མགོན་དང་རྣམ་སྲས་ལེགས་ཤིང་། ནུས་མཚུངས་དམ་ཅན་རྒྱ་མཚོའི་མཐུ་སྟོབས། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། མདོར་ན་དཔལ་ལྡན་བླ་མའི་སྐུ་ཚེ། མཁས་བཙུན་བསྟན་འཛིན་དམ་པའི་ས་སྟེང་། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ཤོག་གྲངས་419། ད་གིན་བླ་མ་མཆོད་པ་ཡི་འཕྲོས་འདི། ཆོས་ཀྱི་རྒྱལ་པོ་ཙོང་ཁ་པའི་ཆོས་མཛོད་རྣམ་པར་སྤེལ་བ། ཡིད་ཀྱི་མཚན་མ་ཞི་བ། མཐུན་རྐྱེན་མ་ལུས་ཚང་བར་ཤོག། བདག་དང་གཞན་གྱི་དུས་གསུམ་དང་འབྲེལ། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག། དེས་བདག་གསོལ་བ་བཏབ་པས་བླ་མ་མཆོག་བྱིན་གྱིས་བརླབས་ཕྱིར་དགྱེས་བཞིན་སྤྱི་བོར་བྱོན། སླར་ཡང་སྙིང་གི་པདྨའི་ཟེའུ་འབྲུ་ལ། ཞབས་སེན་འོད་ཆགས་བརྟན་པར་བཞུགས་སུ་གསོལ། འདི་ལྟར་བགྱིས་པའི་རྣམ་དཀར་དགེ་བ་ཡང་། དུས་གསུམ་བདེ་གཤེགས་སྲས་བཅས་ཐམས་ཅད་ཀྱི། མཛད་པའི་སྨོན་ལམ་མ་ལུས་འགྲུབ་པ་དང་། ལུང་རྟོགས་ཐམས་ཅད་འཛིན་པའི་རྒྱུ་རུ་བསྔོ། དེ་ཡི་མཐུ་ལས་ཚེ་རབས་ཀུན་ཏུ་བདག། ཐེག་མཆོག་འཁོར་ལོ་བཞི་དང་མི་འབྲལ་ཞིང་། ངེས་འབྱུང་བྱང་སེམས་ཡང་དག་ལྟ་བ་དང་། རིམ་གཉིས་ལམ་མཐར་ཕྱིན་ཤོག། སྲིད་ཞིའི་རྣམ་དཀར་ཇི་སྙེད་དགེ་མཚན་གྱིས། དེང་འདིར་མི་ཕྱེད་གུས་པ་ཀུན་བྲལ་ཏེ། གནས་སྐབས་མཐར་ཐུག་དགེ་ལེགས་རྣམས་ཀྱིས་མཛོད། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། ཀུན་མཁྱེན་བློ་བཟང་གྲགས་པའི་ཆོས་ཀྱི་གཏེར། བསླབ་གསུམ་རྣམ་དག་རྩེ་གཅིག་སྒྲུབ་ལ་བརྩོན། རྣལ་འབྱོར་རབ་བྱུང་ཚོགས་ཀྱིས་ཡོངས་གང་བའི། ཐུབ་བསྟན་ཡུན་དུ་གནས་པའི་བཀྲ་ཤིས་ཤོག། གཞོན་ནུའི་དུས་ནས་བླ་མ་ལྷ་མཆོག་ལ། གསོལ་བ་བཏབ་པས་བློ་བཟང་གྲགས་པ་ཡི། བྱིན་རླབས་ཞུགས་ནས་གཞན་དོན་ལྷུན་གྱིས་གྲུབ། བློ་བཟང་རྡོ་རྗེ་འཆང་གི་བཀྲ་ཤིས་ཤོག། འདོད་དགུའི་འབྱོར་པ་དབྱར་གྱི་མཚོ་ལྟ་བུས། སྐྱོན་མེད་རིགས་ཀྱི་བསྟན་འགྲོ་རྒྱུན་ཆད་མེད། ཉིན་མཚན་བློ་བཟང་དམ་པའི་ཆོས་ཀྱི་བདག། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། བདག་སོགས་རྣམས་ཀྱིས་དེང་ནས་བྱང་ཆུབ་བར། བགྱི་དང་བགྱིད་འགྱུར་དགེ་བ་ཅི་བསགས་པ། ཞིང་འདིར་རྗེ་བཙུན་དམ་པའི་གསུང་གི་སྐུ། འགྱུར་མེད་རྡོ་རྗེ་རྟག་བརྟན་བཀྲ་ཤིས་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་ལ་གསོལ་བ། ཕྲིན་ལས་དར་ཞིང་རྒྱས་ལ་གསོལ་བ། བླ་མ་དང་འབྲལ་བ་མེད་ལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་ འཆང་གི་གོ་འཕང་མྱུར་ཐོབ་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་ འཆང་གི་གོ་འཕང་མྱུར་ཐོབ་ཤོག། སྐྱེ་བ་ཀུན་ཏུ་ཡང་ མ། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར། ངན་འགྲོ་ཐམས་ཅད་རྟག་ཏུ་ལྟུང་བ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་གྲུབ་ཅིག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། གོ་འཕང་ཐོབ་ནས་ཀུན་གྱི་དགྲ་འདུལ། རྒ་དང་ན་དང་འཆི་བའི་རླབས་འཁྲུགས། མཚོ་ལས་སྒྲོལ་བར་ཤོག། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་རིན་པོ། འདྲེན་པ་བླ་མེད་དགེ་འདུན་རིན་པོ། དཀོན་མཆོག་གསུམ་ལ་མཆོད་པ་འབུལ། མཛད་རིམ་གཞི་བཞག་བྱས་པ་ཡིན་ན་ཡ་5་དང་ཕྱེད་ཀ་ལ་ཡ་ཚོགས་ཡ་རེད་ཤག་ད་ད་ལྟ་ཆུ་ཚོད་5་པ་ཟིན་འགྲོ་འདུག་ཨ་ནི་རྣམ་པ་ཚོ་ཞལ་ཐུག་མཆོད་དེ་ག་ལེ་ག་ལེ་མཆོད་ན་ཚ་བོ་ཚུ་བོ་མཆོད་མ་མཆོད་པ་བྱས། ཨོ་ཡ་ཨ་ནི་ཆུ་ཚོད་5་དང་ཕྱེད་ཀ་དེ་ཡ་ཚོགས་གནང་ཡ་རེད་ཤག་ད་ལྟ་དངོས་གཞི་གི་མ་ཎི་སྨོན་ལམ་དེ་ཡང་འདུག་སེ་དབུ་འཛུགས་གནང་གི་ཡོད་རེད། འདིའི་ཐོག་ལ་ཡང་ཨ་ནི་སེ་ར་བྱེས་ནང་བསྟན་ཆོས་ཚོགས་ཀྱི་དབུ་བླ་ད་ལྟ་ཆོས་འཁོར་རིན་པོ་ཆེ་མཆོག་ནས་དེ་རིང་དགའ་ལྡན་ལྔ་མཆོད་དང་འབྲེལ་བའི་ངོ་སྤྲོད་ཀྱི་བཀའ་སློབ་གནང་ཡ་འདི་ཡིན། ད་ལྟ་ལོ་གཞོན་པ་ཚོ་མ་གིའི་མོ་ཊ་པར་ཀིང་འདི་ནང་ལ་སྟོང་མཆོད་སྤར་ཡ་ཡོད་རེད། འདི་ཁ་ཤས་ད་ལྟ་ཕྱི་ལོགས་ལ་ལོ་གཞོན་པ་ཁ་ཤས་སྟོང་མཆོད་དེ་སྤར་གནང་རོགས་གྱིས། ཕྱག་རོགས་གནང་རོགས་གནང་ཟེར་ཞུ་ཡ་ཡིན། ནི་རིན་པོ་ཆེ་དེ་རིང་གི་ངོ་སྤྲོད་ཀྱི་བླང་དོར་བཀའ་སློབ་དེ་དབུ་འཛུགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ་ནི་ཚེ་རབས་ཀུན་ཏུ་རྗེས་སུ་འཛིན་པའི་གི་གསོལ་བ་སྨོན་ལམ་ཞུ་ཡས་དང་། དེ་ག་ནང་བཞིན་མཚུངས་མེད་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡང་གུས་ཕྱག་བྱས། ཨ་ནི་དེ་བྱང་ད་ག་ཟེར་བ་ང་རང་ཚོ་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་པའི་གི་དགའ་ལྡན་ལྔ་མཆོད་དང་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་ཕྱྭའི་ཞབས་རིམ་སྨིན་སྒྲུབ་ཞུ་ཡ་གི་ད་དུས་ཚོད་དུས་ཆེན་འདིའི་སྐབས་དེ་ལ་ཡ་ཆིབས་བསྒྱུར་གནང་བའི་སེར་སྨད་འཕགས་སྐྱབས་རིན་པོ་ཆེ་རེད། དེ་ག་ནང་བཞིན་ང་རང་ཚོ་དགེ་བའི་བཤེས་གཉེན་རྣམ་པ་ཚོ་དང་། ཨ་ནི་བཙུན་མ་རྣམ་པ། དེ་ག་ནང་བཞིན་གསང་སྔགས་རིག་པ་འཛིན་པ་རྣམ་པ་དང་། ཨ་ནི་མི་མང་རྣམ་པ་མང་པོ་ཞེ་པོ་ཞིག་དེ་འདྲས་སུ་འདུ་འཛོམས་བྱུང་ཤག་ཚང་མ་ལ་ནི་ཐོག་མ་དེ་འཚམས་འདྲི་ཞུ་ཡ་བྱས། འདུག་སེ་ཡིན། ད་དེ་རིང་གཙོ་བོ་འདྲ་བོ་དེ་ད་དགའ་ལྡན་ལྔ་མཆོད་སྐོར་ལ་མ། དགའ་ལྡན་ལྔ་མཆོད་དང་རྗེ་རིན་པོ་ཆེའི་རྣམ་ཐར་སྐོར་ལ་ད་མ་ བཤད་ཡ་གི་ལས་རིམ་ཅིག་བང་བསྒྲིགས་གནང་འདུག་ད་དེ་ལ་ཐོག་མ་དེ་ད་རྗེ་རིན་པོ་ཆེ་ལ་ཡ་ད་གསོལ་འདེབས་དམིགས་བརྩེ་མ་ཅིག་ང་རང་ལས་མ་ཅིག་ཞུ་ཆོག་པ་གྱིས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། འདོད་པ་མ་ལུས་འབྱུང་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འདིའི་གསོལ་འདེབས་ད་བྱིན་ཅན་འདི་སྔོན་དུ་བཏང་པའི་ཐོག་ནས། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་ཡ་དེ་ཡོངས་གྲགས་ལ་ད་བོད་གངས་ཅན་གྱི་ལྗོངས་དེ་རྣམ་པ་ཚོ་གང་གས་ནམ་རྒྱུན་གསུངས་བསྡད་ཡ་དེ་རེད། གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ་ཟེར་བྱས་ནས་ད་ཡོངས་གྲགས་ལ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཤིང་རྟའི་སྲོལ་འབྱེད་ཆེན་པོ་གཅིག་ལ་ངོས་འཛིན་གནང་བྱས་དེ་འདྲ་སེ་གནང་དགོས་པ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་གི་ད་བོད་གངས་ཅན་གྱི་ལྗོངས་ལ་ཕེབས་བསྡད་པ་འདི་ཨ་ནི་ད་ག་སེ་མི་གཅིག་གི་ཚེ་འདི་ལ་ཨ་ནི་གཅིག་གི་བསླབ་པ་སློབ་གཉེར་སྐྱོན་བྱས་ནས་ཡར་མཁས་པ་ཆགས་བསྡད་པ་དེ་འདྲའི་ཙམ་གྱིས་མ་ཡིན་པ། ཨ་ནི་སྐྱེ་བ་མང་པོའི་སྔ་རོལ་ནས་ད་རྗེ་བདག་ཉིད་ཆེན་པོ་འདི་ཨ་ནི་ཐུགས་བསྐྱེད་སྨོན་ལམ་ཧ་ལས་པའི་གི་ཆེན་པོ་བྱས། འོ་དེ་འདྲའི་ཐུགས་བསྐྱེད་སྨོན་ལམ། གསོལ་འདེབས། གསོལ་འདེབས་ཟེར་དགོས་རེད། བློ་བཟང་བརྒྱ་ལྡན་མ་གི་ནང་ལོགས་ལ་ཡོད་བསྡད་པ་འདི་རེད། སྔོན་ཚེ་དབང་པོ་ཏོག་གི་སྤྱན་སྔ་རུ། དམ་བཅའི་ཚེ་ན་སྙིང་སྟོབས་ཆེན་པོ་ཞེས་ཟེར་བ། སྲས་བཅས་རྒྱལ་བའི་བསྔགས་བརྗོད་བདེན་པའི་མཐུས། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་འོ་དེ་འདྲ་རེད། དགོངས་འགལ་མེད་པ་ཅིག་ད་ཆམ་པ་ཆམ་པ་རྒྱབ་འགྲོ་བྱེད་ཀྱི་ཡོད་པ་ཡིན་ན་ཅིག་རེད་ཤག་སྣ་ཁུག་དེ་ནས་སྣ་ཆུ་འདོན་གྱི་ཡོད་འདོན་གྱི་སྐད་དེ་ཡང་འོ་ཟབ་པ་ཟབ་པ་ཞིག་ཆགས་བསྡད་འདུག་འདི་ལ་དགོངས་འགལ་མེད་པ་གྱིས་བྱས་ནས་ཞུ་ཡ་ཡིན། འོ་ད་དེ་འདྲས་བྱས་ནས་གང་ལྟར་སངས་རྒྱས་བཅོམ་ལྡན་འདས་ད་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ག་རེ་ཟེར། ང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཐོག་མར་ཐུགས་བསྐྱེད་པའི་སྐབས་དེ་ཨ་ནི་སངས་རྒྱས་དབང་པོ་ཏོག་ཟེར་བ། སངས་རྒྱས་དབང་པོ་ཏོག་གི་སྤྱན་སྔར་ལ་ཡ། ད་གང་ལྟར་ག་རེ་ཟེར། དམ་ཆོས་འཛིན་པའི་སྨོན་ལམ་གྱི་མཐུ་ཞེ་པོ་ཅིག་གྲུབ་བསྡད་མཁན་རེད་བ། ཨ་ནི་རྒྱལ་སྲས་སྙིང་སྟོབས་ཆེན་པོ་ཞེས་ཡ་ཅིག་འོང་འདིའི་སྐྱེ་བ་ལེན། འདིའི་སྐྱེ་བ་ལེན་བསྡད་ཡོད་པའི་སྐབས་དེ་ལ་ཨ་ནི་སྔོན་ཚེ་སངས་རྒྱས་དབང་པོ་ཏོག་གིས་ད་ཡ་གདུལ་བྱ་དེ་ཚོ་ནང་ལོགས་ལ་བཀའ་འདྲི་གནང་ཡོང་དུས་ཙམ་པ་ནས་མ་འོངས་པ་ན་ཨ་ནི་ཟབ་མོ་དབུ་མའི་ལྟ་བ་དང་སྔགས་ཀྱི་བསྟན་པ་འདི་ཨ་ནི་སྤེལ་ནུས་མཁན་དེ་ཨ་ནི་ཁྱོད་རང་ཚོ་ནང་ལོགས་ནས་སུ་ཡོད་པ་ཟེར་བྱས་ནས་ཡ་སྐད་ཆ་དྲིས་ཡོང་དུས། ཨ་ནི་རྗེ་རིན་པོ་ཆེ་དང་ཐུགས་རྒྱུད་གཅིག་པ་ཡིན་བསྡད་མཁན་རེད་བ། འོ་འདི་འདྲའི་གི་ད་ཅིག་ཁྱེའུ་ཟེར་ན་ཡང་རེད། ད་འདིའི་སྐབས་ཀྱི་བྱང་ཆུབ་སེམས་དཔའ། འོ་བྱང་ཆུབ་སེམས་དཔའ། འོ་གང་ཟེར་དགོས་རེད། སྙིང་སྟོབས་ཆེན་པོ། རྒྱལ་སྲས་སྙིང་སྟོབས་ཆེན་པོ་ཞུ་མཁན་དེ་གིས་ད་ངས་བྱེད་ནུས་པ་ཟེར་བྱས་ནས་ནི་ཁོ་རང་གིས་ཡ་དམ་བཅས། འོ་དེ་འདྲས་སེ་གནང་ཡིན་པ་རེད། ཨ་ནི་དེ་འདྲས་གནང་དུས་ཙམ་པ་ནི་ཅིག་དེ་ན་བཞུགས་པའི་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ད་ཁྱོད་རང་དཔེ་མི་སྲིད་ཅིག་གི་སྙིང་སྟོབས་ཆེན་པོ་རེད་ཤག་ཟེར་བྱས་ནས་གང་གས་ཀྱིས་བསྔགས་བརྗོད་ཚད་མེད་གནང་། འོ་དེ་འདྲས་སེ་བྱས་བྱས་ནས་སྔོན་ཚེ་དབང་པོ་ཏོག་གི་དུས་སུ་བྱས་ནས་རེད་བ། སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཡིན་པ་ཡིན་ན་ཡང་དེ་འདྲས་ཀྱི་ཐུགས་བསྐྱེད་སྨོན་ལམ་གྲུབ་བསྡད་པ་འདི་འདྲས་ཆགས་དགོས་པ་རེད། ལྷག་དོན་དུ་ཡིན་པ་ཡིན་ན་ཡང་ད་ང་རང་ཚོ་སྟོན་པ་འདི་གི་དབང་དུ་བྱས་པའི་གི་རྣམ་འདྲེན་བཞི་པའི་རེད་བ། རྣམ་འདྲེན་ཤཱཀྱ་བཞི་པའི་བསྟན་པ་ལ་ཡིན་པ་ཡིན་ན་ཡང་འོ་ང་རང་ཚོ་ད་དེ་འདྲ་འདི་གསུང་དགོས་རེད་བ། ག་རེ། དེ་འདྲ་འདི་ཡོད་པ། རྣམ་འདྲེན་ཤཱཀྱ་བཞི་པའི་བསྟན་པ་ལ་ཡིན་ན་ཡང་། རིན་ཆེན་ཤེལ་གྱི་ཕྲེང་བ་བརྒྱ་རྩ་གཅིག་ལེགས་པར་ཕུལ་ཏེ་བྱང་ཆུབ་སེམས་མཆོག་བསྐྱེད་ཟེར་བྱས་ནས་གསུང་ཡ་ནང་བཞིན་རེད་བ། འོ་ཐོག་མར་སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་དེ་ལ་བྲམ་ཟེ་གི་བུ། འོ་བྲམ་ཟེ་གི་བུ་གཅིག་བྱས། བྲམ་ཟེ་གི་བུ་དེ་ནི་ཡ་སངས་རྒྱས་ཀྱི་བསྟན་པ་ལ་ཡ་ཞུགས་ཡོང་བའི་སྐབས་དེ་ནི་དགེ་སློང་པདྨའི་ངང་ལྡན་ཟེར་བྱས། འོ་དེ་འདྲའི་གཅིག་གི་མཚན་གསོལ་ཡིན་པ་རེད། ཨ་ནི་ཁོ་རང་སངས་རྒྱས་ཀྱི་སྐུ་མདུན་ལ་ཡ་ད་ཅིག་ཆོས་ཞུས་དེ་འདྲས་བྱས་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཡིན་པ་ཡིན་ན་ཡང་མ་འོངས་པ་ན་ཨ་ནི་ད་ཅིག་བོད་གངས་ཅན་གྱི་མ་འོངས་པ་ན་ད་བྱང་ཕྱོགས་འདི་ལ་ཨ་ནི་ཟབ་མོ་དབུ་མའི་ལྟ་བ་དང་འབྲེལ་བའི་ཨ་ནི་བའི་སྔགས་ཀྱི་ཆོས་ཚུལ་འདི་ཚོའི་ཐོག་ལ་ཡ་ཨ་ནི་དར་སྤེལ་བྱེད་མཁན་སུ་ཡོད་པ་ཟེར་བྱས་ནས་ཡ་བཀའ་འདྲི་ཞུས་ཡོང་དུས། འོ་དེ་ནས་བྲམ་ཟེ་གི་བུ་རེད་བ། དགེ་སློང་པདྨའི་ངང་ལྡན་ཞུ་མཁན་དེ་ནི་ཁོ་རང་གིས་ད་ངས་དེ་འདྲས་བྱེད་ནུས་པ་ཟེར་བྱས་ནས། འོ་དེ་འདྲས་བྱས་ཡ་ཁས་ལེན་གནང་། དེ་འདྲས་བྱས་པའི་ད་ལོ་རྒྱུས་ཡོད་རེད་བ། འོ་དེ་འདྲའི་གནང་དུས་ཙམ་པ་ནས་ནི་སངས་རྒྱས་བཅོམ་ལྡན་འདས་ཐུགས་ཞེ་པོ་ཅིག་ཡ་དགྱེས་པོ་བྱུང་། ལྷག་དོན་དུ་ཨ་ནི་ད་ལྟ་བྲམ་ཟེའི་བུ་དེ་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡ་རིན་པོ་ཆེ་ཤེལ་གྱི་ཕྲེང་བ་རེད་བ། འོ་ཤེལ་གྱི་ཕྲེང་བ་བརྒྱ་རྩ་གཅིག་ཡ་ཕུལ། ཨ་ནི་མ་འོངས་པ་ན་ད་ཅིག་དེ་འདྲའི་གི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་བསྟན་པ་ལ་ཡ་ཞབས་ཕྱི་ཞུ་ནུས་པ། འོ་དེ་འདྲའི་ཡོང་ཡ་གི་ཐུགས་སྨོན་རྒྱ་ཆེན་གནང་། དེ་འདྲས་སུ་གནང་བ་རེད། དེ་དང་དུས་མཉམ་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡིན་པ་ཡིན་ན་ཡང་ཨ་ནི་ཀླུ་ཡི་རྒྱལ་པོ་མ་དྲོས་པས་ཀྱིས་གནང་བཞག་པའི་གི་ཆོས་དུང་དཀར་པོ་ཅིག་ཡོད་རེད་བ། ཆོས་དུང་དཀར་པོ་དེ་ད་ཁྱེད་རང་མ་འོངས་པ་ན་ནི་རྦད་དེ་ མདོ་སྔགས་ཟུང་འབྲེལ་གྱི་བསྟན་པ་འདི་ཨ་ནི་རྦད་དེ་ཡར་འཕེལ་རྒྱས་པར་བྱེད་པའི་རྟེན་འབྲེལ་གྱི་ཁྱད་པར་ཅན་ཡོད་ཟེར་བྱས་ནས་ཆུ་དུང་དཀར་པོ་འདི་ཡང་སངས་རྒྱས་བཅོམ་ལྡན་འདས་ལ་ཁ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྲམ་ཟེ་ཁྱེའུ་འོ་འདི་ལ་མར་གནང་། འོ་དེ་འདྲས་བྱས་པའི་ལོ་རྒྱུས་ཡོད་རེད་བ། ད་ཕྱིས་སུ་ཨ་ནི་ཁྱེད་རྣམ་པ་ཚོས་མཁྱེན་གྱི་རེད། གང་ལྟར་འབྲས་སྤུངས་ལ་མཇལ་རྒྱུ་ཡོད་བསྡད་མཁན་ང་རང་ཚོ་གི་འབྲས་སྤུངས་ཚོགས་ཆེན་གྱི་ཚོགས་དུང་དེ་ཡང་ཨ་ནི་རྦད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆེད་དུ་མོའུ་འགལ་གྱི་བུ་ལ་མངགས་བྱས་ཨ་ནི་འགོག་པ་རི་ལ་གཏེར་དུ་སྦས། ཕྱིས་སུ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་གཏེར་ནས་མར་བཞེས། འོ་དེ་འདྲས་བྱས་པའི་གི་ད་རྣམ་ཐར་འོ་ངོ་མཚར་བ་དེ་འདྲས་སུ་བྱས་ནས་ཡོད་བསྡད་པ་དེ་འདྲས་རེད། ད་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་ཡིན་པ་ཡིན་ན་ཡང་། ད་ང་ཚོས་འདི་འདྲའི་བཤད་སྲོལ་ཡོད་རེད། ག་རེ་ཟེར་དགོས་རེད། བོད་གངས་ཅན་གྱི་ལྗོངས་ལ་བྱོན་བསྡད་མཁན་གྱི་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཡོད་བསྡད་པའི་ནང་ནས་ད་གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ་ཟེར་ནས་གསུངས་ཡོང་དུས་ཙམ་པ་ནས་ད་སངས་རྒྱས་ཀྱི་བསྟན་པ་ལ་ལྷག་པར་དུ་བྱ་བ་བྱེད་མཁན་དེ་ཚོ་གང་ག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དེ་ག་ནང་བཞིན་དེ་ཚོའི་ས་ཐོབ་ཀྱི་སེམས་དཔའ་དེ་ཚོ་གི་ལུང་བསྟན་བྱས་ནས་འོ་དེ་འདྲས་སུ་གནང་གི་ཡོད་ཡིན་པ་རེད། འོ་དེ་འདྲའི་ཡིན་པ་སོང་ཙང་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་ང་ཚོ་ལང་ཀར་གཤེགས་པའི་མདོ་རེད། ཨ་ནི་དེ་ག་ནང་བཞིན་ག་རེ་ན་དྲི་མ་མེད་པའི་མདོ་འདྲ་པོ་དེ་འདྲས་དང་། མདོ་སྡེ་གདམས་ངག་འབོགས་པའི་རྒྱལ་པོ་ཟེར་ཡ་འོ་དེ་འདྲས་ཀྱི་ནང་ལོགས་ལ་སངས་རྒྱས་རང་ཉིད་ཀྱིས་ལུང་མང་པོ་བསྟན་བྱས་དེ་འདྲས་སུ་གནང་ཡོད་བསྡད་པ་དེ་འདྲས་ཆགས་དགོས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མདོ་སྡེ་ལང་ཀར་གཤེགས་པ་ནང་ལོགས་ལ། ག་རེ་ཟེར་འཇམ་དཔལ་རྩ་རྒྱུད་ཀྱི་ནང་ལོགས་ལ་ལུང་བསྟན་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ང་ནི་མྱ་ངན་འདས་གྱུར་ན། ས་ཡི་སྟེང་འདི་སྟོངས་གྱུར་ན། ཁྱོད་ཉིད་བྱིས་པའི་གཟུགས་ཅན་གྱིས། སངས་རྒྱས་མཛད་པ་བྱེད་པར་འགྱུར། དེ་ཚེ་མགོན་ཆེན་རབ་དགའ་བ། ཁ་བ་ཅན་ན་ཡོད་པ་ཡིན། ཟེར་བྱས་ནས་འོ་སངས་རྒྱས་བཅོམ་ལྡན་འདས་ཀྱིས། ད་མྱ་ངན་ལས་འདས་པའི་རྗེས་ནི་སངས་རྒྱས་ཀྱི་བསྟན་པ་ཉམས་མེད་དུ་མར་འགྲོ་བའི་སྐབས་འདི་འདྲས་ལ་ནི་རྦད་དེ་ད་འཇམ་དཔལ་རྩ་རྒྱུད་གསུང་ས་འདི་རྗེ་བཙུན་འཇམ་དཔལ་ག་རེ་ཟེར་བྱང་ཆུབ་སེམས་དཔའ་འཇམ་དཔལ་དབྱངས་ལ་བྱང་ཆུབ་སེམས་དཔའ་འཇམ་དཔལ་ལ་མར་གསུངས་བཞག་པ་ཆགས་ཀྱི་ཡོད་རེད་བ། ད་བྱང་ཆུབ་སེམས་དཔའ་འཇམ་དཔལ་ཁྱོད་རང་གི་སྤྲུལ་པ་འོ་འདི་འདྲས་ཅིག་ནི་རྦད་དེ་ཁྱོད་རང་སྐྱེ་བ་ལེན་བྱས་ནས་ནི་སངས་རྒྱས་ཀྱི་བསྟན་པ་ལ་ཡ་མཛད་པ་མཛད་ཀྱི་རེད། དེ་མ་ཚད་ནི་ཁྱོད་རང་གི་དགོན་པ་ཅིག་དགོན་པ་རེད་བ། ག་རེ་ཟེར་དེ་ཚེ་མགོན་ཆེན་རབ་དགའ་བ་ཟེར་བྱས་ནས་དགའ་ལྡན་གྱི་མཚན་སྒྲ་ཅིག་སྨོས་བྱས་ནས། འོ་འདི་འདྲའི་ཁྱེད་རང་གི་ཕྱག་བཏབ་ཡ་ཡོང་གི་རེད་ཟེར། འདི་ག་བ་ལ་ཡོད་རེད་ཟེར་ན་གནས་འདི་བྱང་ཕྱོགས་ཁ་བ་ཅན་ལ་ཡོད་པ་ཡིན། དེ་ཚེ་མགོན་ཆེན་རབ་དགའ་བ་ཁ་བ་ཅན་ན་ཡོད་པ་ཡིན་ཟེར། འོ་འདི་འདྲའི་གི་ལུང་དུ་བསྟན། འོ་འདི་འདྲས་སུ་བྱས་གནང་ཡིན་པ་རེད། ད་དེ་མ་ཚད་ད་བོད་གངས་ཅན་གྱི་ལྗོངས་ལ་ད་ང་རང་ཚོ་ད་མཁས་ཤིང་གྲུབ་པའི་དབང་ཕྱུག་ཆེན་པོ་ཨ་ནི་ཨོ་རྒྱན་རིན་པོ་ཆེ་གི་ཡིན་པ་ཡིན་ན་ཡང་འོ་སྐུལ་བྱང་འོ་འདི་འདྲའི་ནང་ལོགས་ལ་ལུང་བསྟན་པ་འདི་ཞེ་དྲག་མང་པོ་ཡོད་རེད་རོ། འོ་འདི་འདྲའི་སློབ་དཔོན་རིན་པོ་ཆེའི་སྐུལ་བྱང་ནང་ལ་ག་འདྲས་གསུངས་ཤག་ཟེར་ན། འདི་ལྟར་ཉོན་ཅིག་རྒྱལ་པོ་དད་པ་ཅན། སངས་རྒྱས་འཇིག་རྟེན་དོན་དུ་ཉེ་བར་འཁོར། མྱ་ངན་འདས་ཚེ་ཨུ་གུཔྟ་ཞེས་བྱ། གྲོང་ཁྱེར་དགའ་རུ། གྲོང་ཁྱེར་དགའ་རུ་བྷ་ཝ་བྷནྡྲ་གྲགས། ཤར་ཕྱོགས་རྒྱ་ནག་ཡུལ་དང་ཉེ་བའི་ཆར། ཤཱཀྱའི་དགེ་སློང་བློ་བཟང་ཞེས་བྱ་འབྱུང་ཟེར་བྱས་ནས་རེད་བ། མ་འོངས་པ་ན་ད་ཅིག་སངས་རྒྱས་ཅིག་ག་རེ་ཟེར་དགོས་རེད། མ་འོངས་པ་ན་ཤར་ཕྱོགས་རྒྱ་ནག་གི་ཡུལ་དང་ཉེ་བའི་གི་ས་ཆ་འོ་འདི་འདྲས་ལ་ནི་ཁྱེད་རང་ནི་སྐྱེ་བ་ལེན་གི་རེད་ད། སྐྱེ་བ་ག་རེ་ལེན་གི་རེད་ཟེར་ན་དགེ་སློང་བློ་བཟང་ཟེར་ཡ་ཅིག་གི་ནི་མིང་ལ་སྐྱེ་བ་ལེན་གི་རེད་ད་ཟེར་བྱས་ནས་སློབ་དཔོན་རིན་པོ་ཆེ་གི་ཡིན་པ་ཡིན་ན་ཡང་འོ་འདི་འདྲས་ཟེར་བྱས་ནས་ལུང་དུ་བསྟན་པ་འདི་འདྲས་སུ་ཆགས་ཀྱི་ཡོད་རེད། ད་འདི་འདྲའི་སྐུ་འཁྲུངས་པའི་ལུང་འདི་འདྲས་སུ་བསྟན་བྱས་ནས་ད་བསྟན་པ་ལ་ཡ་ནི་བྱ་བ་ག་འདྲས་བྱེད་ཀྱི་རེད་ཟེར་ནས་འདི་ག་འདྲས་ལུང་བསྟན་ཡོད་རེད་ཟེར་ན་ཡང་སློབ་དཔོན་རིན་པོ་ཆེའི་སྐུལ་བྱང་ནང་ལོགས་ལ། རྒྱལ་བའི་སྲས་པོ་གྲགས་པའི་མཚན་ཅན་དེ། ཤཱཀྱའི་རྒྱལ་པོའི་ལོངས་སྤྱོད་རྫོགས་སྐུར་འགྱུར། ཕ་རྒྱུད་ཟབ་གནད་ཕྲ་མོའི་རྣལ་འབྱོར་དང་། སྐལ་བཟང་གདུལ་བྱ་མང་པོ་སྨིན་གྲོལ་མཛད། ཞིང་དེ་སྐུ་ཡི་བཀོད་པ་ལེགས་བསྡུས་ནས། ངོ་མཚར་རྨད་བྱུང་བཀོད་པའི་འཇིག་རྟེན་དུ། རྒྱལ་བ་སེང་གེའི་ང་རོ་མངོན་འཚང་རྒྱ་ཟེར་བྱས་ནས་རེད་བ། གང་ལྟར་འཛམ་བུ་གླིང་འདི་ན་སྐུ་ཡི་མཚན་དཔེ་བཞད་ཚར་བའི་རྗེས་དེ་ཨ་ནི་ད་ཁྱེད་རང་གི་གང་ལྟར་ད་ག་ཟེར་དགོས་རེད། བོད་གངས་ཅན་གྱི་ལྗོངས་འདི་ནང་ལོགས་ལ་ནི་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་རྣམ་ཐར་རྨད་དུ་བྱུང་བ་འདི་འདྲས་ལ་ནི་ཁྱེད་རང་གིས་མཛད་པ་མཛད་ཀྱི་རེད། མ་ཟད་ནི་ལྷ་ས་ལ་ཡོད་དེ་ད་ང་རང་ཚོ་ཇོ་བོ་ཤཱཀྱ་མུ་ནེ་ཡིན་པ་ཡིན་ན་ཡང་སྤྲུལ་སྐུའི་རྣམ་ཅན་ལོངས་སྐུའི་རྣམ་ཅན་ལ་ཚུར་བསྒྱུར་ཡ་འདི་འདྲས་གནང་གི་རེད། མདོ་སྔགས་གཉིས་ཀྱི་མདོ་ད་མདོ་དང་སྔགས་གཉིས་ཀྱི་ནང་ནས་སྔགས་ཀྱི་ཟབ་གནད་མང་པོའི་ཐོག་ལ་ཨ་ནི་རྨད་དུ་བྱུང་བའི་ལེགས་བཤད་འདི་འདྲས་མཛད་ཀྱི་རེད། དེ་ཡིས་མ་ཚད་ཨ་ནི་གདུལ་བྱ་སྐལ་བ་དང་ལྡན་པ་མང་པོ་ཅིག་སྨིན་གྲོལ་གྱི་ལམ་ལ་འགོད། འོ་འདི་འདྲས་གནང་གི་རེད། ཨ་ནི་མ་འོངས་པ་ཨ་ནི་ངོ་མཚར་རྨད་དུ་བྱུང་བའི་འཇིག་རྟེན་སངས་རྒྱས་ཨ་ནི་རྒྱལ་བ་སེང་གེའི་ང་རོ་ཞེས་བྱ་བའི་གི་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་བ་སེང་གེའི་ང་རོ་གི་ཨ་ནི་ངོ་བོ་ལ་མངོན་པར་འཚང་རྒྱ་འགྲོ་གི་རེད་ཟེར་འོ་དེ་འདྲས་ལུང་དུ་བསྟན་དེ་འདྲས་གནང་ཡོད་རེད། ད་རྗེས་འཇུག་གི་སློབ་བུ་འདི་ཚོ་ཡིན་པ་ཡིན་ན་ག་འདྲས་ཡོང་གི་རེད་ཟེར་ནས་འདི་ལུང་བསྟན་ག་འདྲས་གནང་ཤག་ཟེར་ན། འདི་ཡང་པདྨ་བཀའ་ཆེམས་ཀྱི་ནང་ལོགས་ལ། འཇམ་དབྱངས་སྤྲུལ་པའི་གདུལ་བྱ་བསྟན་པའི་བདག་མདོ་སྔགས་བསྟན་འཛིན་བློ་བཟང་གྲགས་པ་ཞེས། མི་རབས་བརྒྱད་དུ་མདོ་སྔགས་རྒྱས་པར་སྟོན། ཞིང་དེར་འདས་ནས་བྱམས་པའི་གྲོང་དུ་འགྲོ། དེ་ཡི་བརྒྱུད་འཛིན་ཚེ་གཅིག་སངས་རྒྱས་ཡིན། ཞེས་འོ་དེ་འདྲ་ཞེས་ལུང་དུ་བསྟན། ད་གང་ལྟར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འདི་ངེས་པ་དོན་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་ཡི་རྣམ་སྤྲུལ་ཡིན་བསྡད་པ་དང་། ཨ་ནི་དེ་ཡང་ཨ་ནི་ཅིག་གི་ད་མདོ་སྔགས་ཀྱི་ མདོ་སྔགས་ཀྱི་ད་ཆོས་ཚུལ་ཟབ་ཞིང་རྒྱས་པ་འདི་འདྲས་བྱས་ནས་མར་གནང་བྱས་ནས་དེའི་གདུལ་བྱ། དེ་གི་གདུལ་བྱ་དེ་རྣམས་ཨ་ནི་ཅིག་གི་ཚེ་གཅིག་ལ་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ཐུབ་ཡག་གི་འོ་འདི་འདྲའི་གི་རྒྱུ་མཚན་འདི་འདྲ་ཡོང་གི་རེད། འོ་ད་འདི་འདྲ་བྱས་ནས་ལུང་དུ་བསྟན་འདི་འདྲ་གནང་ཤག་འོ་འདི་འདྲ་ཡིན་དུས་ད་གང་ལྟར་འོ་འདི་འདྲའི་གི་རྒྱལ་བའི་གི་ལུང་གིས་ཟིན་བསྡད་པའི་གི་ཨ་ནི་ད་མཁས་གྲུབ་ར་མཁས་ཤིང་གྲུབ་པའི་མཁས་གྲུབ་ད་ང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བྱས་ནས་ཞུས་བསྡད། ད་འདི་གི་ད་ད་རིང་དགོངས་རྫོགས་འཁེལ་གྱི་ཡོད་པ་ཡིན་དུས་དགའ་ལྡན་ལྔ་མཆོད་བྱས་བྱས་ནས་ང་རང་ཚོ་འདི་སྲུང་བརྩི་གནང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བྱས་བྱས་མཚན་དེ་ལ་ཡང་ང་རང་ཚོ་ཙོང་ཁ་པ་ཙོང་ཁ་པ་བྱས་ནས་ཡོད་བསྡད་ཅིག་འོ་དེ་འདྲ་རེད་འདུག་བ། ད་འདི་ཙོང་ཁ་པ་ཟེར་ཡ་འདི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གང་དུ་འཁྲུངས་པའི་གནས་རེད་བ། ཤར་ཕྱོགས་ཙོང་ཁའི་ཡུལ་བྱས་ནས་ད་ཡོངས་གྲགས་ལ་ད་དེང་སང་ཡིན་པ་ཡིན་ན་སྐུ་འབུམ་བྱས་ནས་ཞུས་གནང་གི་འདུག་བ། འོ་འདི་སྐུ་འཁྲུངས་པ་བྱས་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། གང་ལྟར་འདི་འཁྲུངས་པའི་སྐབས་དེ་ལ་སྐུ་འབུམ་བྱས་ནས་མཚན་ཐོགས་ཡ་འདི་ག་འདྲ་རེད་ཤག་ཞུས་པ་ཡིན་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡ་ནི་ད་ཡུམ་གྱི་ལྷུམས་སུ་ནས་མར་སྐུ་བལྟམས་པའི་སྐབས་དེ་སྐུ་ཡི་ལྟེ་བ་ཅིག་ཡོད་རེད་བ། འདི་མར་བཅད་པའི་སྐབས་དེ་ལྟེ་བ་ནས་ཁྲག་ཅིག་མར་བྱུང་། འདི་ཁྲག་འདི་བྱུང་བའི་ཁྲག་འདི་མ་གི་ས་ལ་བབས་ས་དེ་ནས་ནི་ཤིང་སྡོང་ཅིག་ཡར་འཁྲུངས་ཅིག་ཤིང་སྡོང་འདི་གི་སྐབས་ལ་ནི་ཨ་རང་བྱོན་དང་དེ་ག་ནང་བཞིན་རྒྱལ་བ་སེང་གེ་ང་རོའི་སྐུ། འོ་འདི་འདྲའི་ནི་བསམ་གྱིས་མི་ཁྱབ་པ་འདི་འདྲའི་འོ་འདི་གི་སྟེང་ནས་འཁྲུངས། འོ་འདི་འདྲ་སེ་གནང་བ་ཡིན་ཙང་ཨ་ནི་ལོ་མའི་སྒང་ལ་ད་རྒྱལ་བ་འོ་འདི་འདྲའི་གི་སངས་རྒྱས་ཀྱི་སྐུ་མང་པོ་བྱུང་བསྡད་པ་ཡིན་ཙང་ཨ་ནི་སྐུ་འབུམ་བྱས་བྱས་ནས་འོ་མཚན་ཐོགས་རྒྱུ་ཡོད་བསྡད་པ་འོ་འདི་འདྲ་ཆགས་ཡིན་པ་རེད། ད་དེ་ནས་ད་ང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འདི་ང་རང་ཚོ་ནམ་རྒྱུན་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་རིགས་གསུམ་མགོན་པོའི་གི་ད་རྣམ་སྤྲུལ་ཡིན་བསྡད་པ་རེད་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འདི་ང་རང་ཚོ་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་བྱས་ནས་གསོལ་འདེབས་གསུང་གི་ཡོད་པ་དེ་ནང་བཞིན་རེད་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འདི་རིགས་གསུམ་མགོན་པོའི་རྣམ་སྤྲུལ་ཡིན་བསྡད་པ་དེ་འདྲས་གསུང་གི་ཡོད་རེད་བ། ད་འདི་ཡིན་པ་འདི་ཨ་ནི་ད་ཐོག་མར་སྐུ་བལྟམས་པའི་སྐབས་ཉིད་ནས་རེད་བ། ཐོག་མར་སྐུ་བལྟམས་པའི་སྐབས་ཉིད་ནས་ལྷུམས་སུ་ག་ས་ཡུམ་གྱི་ལྷུམས་སུ་ཞུགས་པའི་སྐབས་ཉིད་ནས་ཡབ་ཡུམ་གཉིས་ལ་ད་གཟིགས་རྣམ་འདྲ་མ་འདྲ་འདི་འདྲས་བྱུང་འདི་འདྲས་ཡིན་པ་རེད། ཐོག་མཚམས་གཅིག་ལ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པའི་གི་ད་ཡུམ་ལ་རྨི་ལམ་ག་རེ་བྱུང་བ་རེད་ཟེར་ན། ད་ཡུམ་ལ་ཡ་ནི་སྤྱན་རས་གཟིགས་ཡིན་ཟེར་མཁན་ཅིག་ཚུར་ཡོང་བྱས་ཨ་ནི་ཡུམ་གྱི་ཁོག་པའི་ནང་ལ་ཡ་འཛུལ་འགྲོ་བ་འདྲ་བོ་དེ་འདྲས་ཅིག་གི་སྣང་བ་ཅིག་བྱུང་། འདི་སྣང་བ་དེ་བྱུང་དུས་ཙམ་པ་ནས་ལམ་སང་ཨ་ནི་གཡས་གཡོན་གྱི་ཁྱིམ་ཚང་གཡས་གཡོན་གྱི་ཁྱིམ་མཚེས་ལ་ཡོད་བསྡད་མཁན་དེ་ཚོ་ཡར་ཡོང་བྱས་ནས་ཁྱེད་རང་ཚོ་ནང་ལ་གཅིག་འགྲོ་སོང་ད། ཁྱོད་རང་ཚོ་ནང་ལ་ཡར་སྤྱན་རས་གཟིགས་ཕེབས་སོང་། ང་ཚོ་ལ་མཇལ་ཁ་གནང་རོགས་གནང་ཟེར་བྱས་ནས་འོ་དེ་འདྲས་ཀྱི་ག་ཟེར་དགོས་རེད། མི་དེ་འདྲས་མི་ཚོགས་མང་པོ་ཅིག་ཡར་སླེབས་ཡོང་དུས་ཙམ་པ་ནས་ཡུམ་རྦད་དེ་ད་གཉིད་ལམ་ནང་ལོགས་ལ་ཅིག་ཐུགས་ཡིད་མ་ཆེས་པ་འདྲ་བོ་བྱུང་དུས་ཨ་ནི་ཡུམ་གྱི་ཐུགས་ཀ་ནས་ཨ་ནི་རྦད་དེ་སྒོ་ཕྱེ་བ་ནང་བཞིན་བྱས་ནས་སྤྱན་རས་གཟིགས་མར་ད་སྤྱན་རས་གཟིགས་ཀྱི་རྣམ་པ་ལ་ནི་ང་བསྡད་ཡོད་ཟེར་འོ་དེ་འདྲས་ཅིག་བྱུང་བའི་གི་ད་གཉིད་ལམ་དེ་འདྲས་བྱུང་ཡིན་པ་རེད། ཨ་ནི་ད་དེ་དང་དེ་འདྲ་བ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་ཡིན་པ་དེ་ཡང་ཨ་ནི་རྗེ་རིན་པོ་ཆེ་གི་ད་ཡབ་དེ་ལ་ཨ་ནི་མནལ་ལམ་ནང་ལོགས་ལ་ད་གང་ལྟར་རྒྱ་ནག་རི་བོ་རྩེ་ལྔ་ནས་ཡིན་ཟེར་མཁན་དགེ་སློང་ད་རྒྱ་ཡི་དགེ་སློང་ཟེར་དགོས་རེད་བ། པོ་ཏི་བསྣམས་བསྡད་པ་དེ་འདྲ་ཞིག་ཕེབས་བྱས་ནས་ད་ང་ལ་གནས་ཚང་གཡར་རོགས་གནང་ཨ་ནི་དེ་འདྲ་ཟེར་ལབ་ནས་ད་རྗེ་རིན་པོ་ཆེ་གིས་རྗེ་རིན་པོ་ཆེ་ཁོ་རང་ཚོའི་གི་ད་ཡབ་གཞིས་ཀྱི་ནང་ལོགས་ལ་ཡར་གཟིམ་ཆུང་ནང་ལོགས་ཡར་ཕེབས་མཆོད་ཁང་ནང་དུ་བཞུགས། འོ་དེ་འདྲ་སེ་བྱུང་བའི་གི་གཉིད་ལམ་བཏང་བ་རེད། ད་འདི་གཉིད་ལམ་འདི་གི་དོན་དག་ག་རེ་རེད་ཟེར་ན། རྒྱ་ནག་རི་བོ་རྩེ་ལྔ་རི་བོ་རྩེ་ལྔ་ཟེར་ཡ་འདི་ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གནས་རེད་བ། འོ་འདི་ནས་བྱུང་བའི་གི་ད་བཙུན་པ་འདི་ཨ་ནི་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་ཡིན་བསྡད་པ། འོ་འདི་འདྲ་སེ་བྱས་ནས་ད་ལུང་བསྟན་ག་ས་རྨི་ལམ་གྱི་ངོས་ནས་ཡིན་ན་ཡང་འདི་འདྲ་སེ་གྲུབ་ཐུབ་ཡ་འདི་འདྲ་བྱུང་ཡིན་པ་རེད། ཨ་ནི་དེ་དང་དུས་མཚུངས་ཡང་ཡབ་ལ་ཡ། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་ནས་གསང་བདག་ཕྱག་ན་རྡོ་རྗེ་ཡིན་པའི་ད་ཅིག་རྨི་ལམ་གྱི་མཚན་མ་ག་རེ་བྱུང་བ་རེད་ཞུ་ན། ཨ་ནི་ད་ཡབ་ཀྱི་ནི་གཟིགས་རྣམ་ནང་ལོགས་ལ་རེད་བ། ཨ་ནི་ག་ཟེར་དགོས་རེད། ལྕང་ལོ་ཅན་གྱི་གནས་མཆོག་ཟེར་དུས་འདི་རེད་བ། ང་རང་ཚོ་ཕྱག་ན་རྡོ་རྗེ་གི་ད་ཞིང་ཁམས་རེད་བ། དེ་ནས་ཨ་ནི་རྦད་དེ་རྡོ་རྗེ་དཔེ་ཆེན་པོ་ཅིག་ཚུར་ཡོང་བྱས་ནས་ཡུམ་གྱི་ལྷུམས་སུ་ཕར་ཞུགས། འོ་འདི་འདྲས་སུ་བྱུང་བའི་གི་རྨི་ལམ་འོ་འདི་འདྲས་བྱུང་ཡིན་པ་རེད། ད་འདི་གི་གང་ལྟར་ཡབ་ཡུམ་གཉིས་ལ་ཡ་ཨ་ནི་རིགས་གསུམ་མགོན་པོའི་གི་སྤྱན་རས་གཟིགས། ཨ་ནི་ད་ག་ནང་བཞིན་འཇམ་དཔལ་དབྱངས་ཕྱག་ན་རྡོ་རྗེ། འོ་འདི་འདྲའི་གསུམ་ཀ་གི་རྨི་ལམ་མ་འདྲ་འདི་འདྲའི་གི་དག་སྣང་བྱུང་གཟིགས་སྣང་བྱུང་། འོ་འདི་འདྲ་ཡིན་པ་རེད། ད་འདི་གི་གང་ལྟར་འོ་རིགས་གསུམ་མགོན་པོའི་རྣམ་སྤྲུལ་ཡིན་པ་འོ་འདི་འདྲས་བྱས་ནས་ད་ཡོངས་གྲགས་ལ་གསུངས་བསྡད་ཡོད་རེད། ད་ཡབ་འདི་ལ་ད་ནམ་རྒྱུན་མཚན་འདི་ལ་ཡོངས་གྲགས་ལ་ག་རེ་ཞུ་གི་འདུག་ཟེར་ན། དར་ཁ་ཆེ་ཀླུ་འབུམ་རྒྱལ་ཟེར་བྱས་ནས་གསུང་གི་འདུག་ཨ་ནི་ཡུམ་དེ་ལ་ཡུམ་ཤིང་མོ་བཟའ་ཨ་ཆོས་ཟེར་བྱས་ནས་ད་ཡོངས་གྲགས་ལ་ཤིང་བཟའ་ཨ་ཆོས་ཟེར་བྱས་ནས་འོ་འདི་འདྲ་གསུང་གནང་གི་འདུག་འོ་འདི་འདྲ་རེད་ཤག་ད་དར་ཁ་ཆེ་ཟེར་ཡ་དེ་ཡང་དར་ཁ་ཆེ་ཟེར་ཡ་དེ་ དཔོན་པོ་གི་མི་རྒྱུད་ཅིག་ཡིན་པ་སོང་ཙང་ཨ་ནི་དཔོན་པོ་འདི་ལ་དར་ཁ་ཤས་བྱས་ནས་ལྟ་ཡ་མ་གཏོགས་མཚན་དངོས་གནས་འདི་ད་ཀླུ་འབུམ་རྒྱལ་ཟེར་ཡ་འདི་ཡིན་པ་རེད། འོ་འདི་འདྲ་ཡང་ཅིག་མཁྱེན་དགོས་ཡ་གནད་འགག་ཆེན་པོ་རེད་འདུག་ཨ་ནི་ད་ཡབ་ཡུམ་གཉིས་ལ་སྲས་དང་སྲས་མོ་བསྡོམས་ཡོང་དུས་ཙམ་པ་ནས་སྲས་ལྔ་དང་ཨ་ནི་སྲས་མོ་གཅིག་བྱས་དྲུག་བྱུང་བའི་ནང་ནས་ད་རྗེ་རིན་པོ་ཆེ་འདི་སྲས་བཞི་པ་བྱས་འོ་འདི་འདྲ་ཆགས་ཀྱི་ཡོད་ཡིན་པ་རེད། ད་ཆུང་དུས་སྐབས་ནས་རྗེ་རིན་པོ་ཆེ་ད་བཞུགས་གནས་ཀྱི་གནས་ད་ལྟ་འདི་ལ་ཡ་ཉེ་འཁོར་དུ་ལ་ད་འདི་ཡོད་རེད། ད་ལྟ་ཆོས་རྗེ་དོན་གྲུབ་རིན་ཆེན་ཟེར་ནས་བཞུགས་མཁན་འོ་ཁོང་གི་ད་དགོན་པ་བྱ་ཁྱུང་དགོན་པ་ཞུ་གི་རེད་བ། འོ་འདི་ཉེ་འཁོར་ཅིག་ལ་ཡོད་ཡིན་པ་རེད། ཆོས་རྗེ་དོན་གྲུབ་རིན་ཆེན་འདི་རྩ་བའི་ད་ཆོས་རྗེ་དོན་གྲུབ་རིན་ཆེན་རང་ཉིད་ལ་ཡིན་པ་ཡིན་ན་ཡང་མཚོན་ན་ཡང་མངོན་ཤེས་ལ་མཁྱེན་པ་མེད་ག་ས་མངོན་ཤེས་ལ་ཐོགས་པ་མེད་བསྡད་པ་འདི་འདྲའི་གི་ད་བླ་མ་བསམ་གྱིས་མི་ཁྱབ་པ་ཅིག་ཡོད་བསྡད་པ་བྱས། ཨ་ནི་ཁོ་རང་གི་ཡིན་པ་ཡིན་ན་ཡང་རྒྱུད་འཛིན་གང་དང་གང་ཡོང་གི་རེད་ཟེར་ནས་སྔ་མ་ནས་དཔྱད་པ་བྱས་ཡོང་དུས་ཙམ་པ་ནས་འོ་འདི་འདྲའི་གི་ད་ཅིག་ཁྱིམ་ཚང་འདི་ལ་རེད་བ། ཁྱིམ་ཚང་འདི་ལ་སྤུ་གུ་ཅིག་ཡོང་རྗེས་སྤུ་གུ་འདི་ད་ཁོ་རང་གི་རྒྱུད་འཛིན་ཐུབ་མཁན་གྱི་ད་ཧ་ལས་པའི་མཁས་པ་ཆེན་པོ་ཆགས་ཀྱི་ཡོད་པ་འདི་ལུང་བསྟན་མང་པོ་ཅིག་གི་ཐོག་ནས་ཁོ་རང་ལ་འདི་འདྲའི་གི་ལུང་བསྟན་ཡོད་བསྡད་པ་བྱས། འདི་འདྲ་ཡིན་དུས་རྗེ་རིན་པོ་ཆེ་མ་འཁྲུངས་པའི་སྔོན་ནས་ཡང་ད་ཡབ་ལ་ཁྱོད་རང་ལ་སྤུ་གུ་འདི་འདྲ་ཞིག་སྐྱེ་གི་རེད་ཟེར། ཨ་ནི་རྗེས་མ་འདི་སྤུ་གུ་འདི་སྐྱེས་སོང་ན་ང་ལ་སྤྲད་དགོས་རེད་ད་ཟེར་བྱས། འོ་འདི་འདྲའི་གི་ཆུང་ཆུང་སྒང་ནས་མངགས་ཆ་བྱས། འོ་འདི་འདྲའི་གནང་བའི་གི་ད་ལོ་རྒྱུས་གསུང་གི་ཡོད་རེད་བ། ཨ་ནི་ད་སྔོན་སྤུ་གུ་མར་སྐྱེ་བའི་སྐབས་དེ་ལ་ནི་རྗེ་རིན་པོ་ཆེ་ལ་ཡང་མཚན་གནང་ཡ་དེ་ཡང་ཁོང་གིས་ནི་ཀུན་དགའ་ཟེར་བྱས་ནས་མཚན་གནང་། འོ་འདི་འདྲའི་བྱོན་པའི་ད་ལོ་རྒྱུས་ཡོད་རེད། དེ་ནས་ད་རྗེ་རིན་པོ་ཆེ་ཡར་ཅིག་ནར་ཡར་སོན་བྱས་ནས་དགུང་ལོ་3་ཕེབས་པའི་སྐབས་དེ། ད་ཡོངས་གྲགས་ལ་འདི་གསུང་གི་ཡོད་རེད་བ། ང་རང་ཚོ་ཀརྨ་པ་སྐུ་ཕྲེང་བཞི་པ་རོལ་པའི་རྡོ་རྗེ་ཟེར་བ། ཀརྨ་རོལ་པའི་རྡོ་རྗེ་མར་རྒྱ་ནག་ཏུ་ཕེབས་པའི་གི་ལམ་ཞོར་ལ་ཕ་གིའི་ལུང་པ་དེ་ལ་ཕེབས། ནི་ཀརྨ་པའི་སྐུ་མདུན་ནས་དགེ་བསྙེན་གྱི་སྡོམ་པ་ཞུས། དགེ་བསྙེན་གྱི་སྡོམ་པ་ཞུས་ཡོང་དུས་ཙང་མཚན་དེ་ལ་ཀུན་དགའ་སྙིང་པོ་ཟེར་བྱས་བྱས། ད་རྗེ་རིན་པོ་ཆེ་ཐོག་མར་དགེ་བསྙེན་དུ་སྒྲུབ་པའི་མཚན་དེ་ཀུན་དགའ་སྙིང་པོ་ཟེར་བྱས། འོ་དེ་འདྲས་སུ་བཏགས་གནང་ཡིན་པ་རེད། ཀརྨ་པ་སྐུ་ཕྲེང་བཞི་པ་གི་རེད་བ། འོ་དེ་ནས་ད་ཡབ་དང་ད་ཕ་གིའི་གཟིམ་ཁང་ལ་བཞུགས་བསྡད་པའི་སྐབས་དེ་ལ་ནི་ཅིག་ད་ཅིག་ཁ་སང་འབྲི་ཀློག་ལ་སོགས་པ་དེ་ཚོ་ཡག་པོ་བྱས་ནས་སྦྱངས་གནང་། ཨ་ནི་ད་དགུང་ལོ་7་ཙམ་ཕེབས་པའི་སྐབས་དེ་ལ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ད་སྔོན་མ་ནས་ནང་ནས་ད་ཅིག་ག་ཟེར་དགོས་རེད། མགོ་ཡོད་ཟེར་བྱས་ནས་ལབ་པ་བྱས། ཨ་ནི་ནང་མི་གིས་ཡང་ཕར་ཅིག་གནང་ཡག་གི་ཐུགས་གཏན་འཁེལ་བསྡད་པ་སོང་ཙང་། ཨ་ནི་ཆོས་དགུང་ལོ་7་ཕེབས་པ་ན་ཨ་ནི་ཕར་དགོན་པ་ལ་ཡར་ཁྲིད། འོ་འདི་འདྲ་གནང་བའི་ལོ་རྒྱུས་གསུང་གི་ཡོད་རེད། ད་དེ་ནས་ཡང་དགོན་པ་ལ་ཁྲིད། ཨ་ནི་དགོན་པ་ལ་ཁྲིད་པ་ཙམ་མ་ཟད། ད་དགེ་ཚུལ་གྱི་རེད་བ། དགེ་ཚུལ་གྱི་སྡོམ་པ་དེ་འོ་ཐོག་མར་གནང་བྱས་འདི་འདྲ་སེ་བྱས་ཡིན་པ་རེད། དགེ་ཚུལ་གྱི་སྡོམ་པ་གནང་བའི་སྐབས་དེ་རྗེ་རིན་པོ་ཆེ་གི་མཚན་དེ་ལ་ད་དེང་སང་ཡོངས་གྲགས་ལ་ཞུས་བསྡད་ཡ་བློ་བཟང་གྲགས་པ་ཟེར་ཡ་གི་མཚན་དེ། འོ་དེ་དུས་རྗེ་རིན་པོ་ཆེ་ད་དགེ་ཚུལ་དུ་སྒྲུབ་པའི་སྐབས་ཀྱི་མཚན་དེ་གནང་ཡིན་པ་རེད། ད་འདི་ཡང་རྗེ་རིན་པོ་ཆེ་ལ་བློ་བཟང་གྲགས་པ་ཟེར་བྱས་ནས་གནང་ཡག་གི་མཚན་འདི་ཆགས་རབས་འདྲ་བོ་འདི་ག་འདྲས་རེད་ཞེས་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་ད་ལྟ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་ཡང་བླ་མ་ཡིན་བསྡད་པའི་མཆིམས་བློ་བཟང་གྲགས་པ་ཟེར་བྱས་ནས་ཞུ་མཁན་ཅིག་ཡོང་གི་འདུག་ཨ། འོ་མཆིམས་བློ་བཟང་གྲགས་པ་ཞུ་མཁན་འདི་ཁོ་རང་ལ་ཡ་སྔོན་མ་ད་རྒྱུད་འཛིན་ག་འདྲས་ཡོང་གི་རེད་ཟེར་ལབ་དུས་ཁྱེད་རང་ལ་རྒྱུད་འཛིན་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་འོ་འདིའི་རྒྱུད་འཛིན་འདི་ཨ་ནི་མི་ཚང་འདི་འདྲ་འདི་འདྲ་ནང་ལ་སྐྱེས་ཡོང་གི་རེད། ད་འདི་མར་སྐྱེས་སོང་ན་ད་འདི་གཅིག་ཡ་མཛད་པ་འཕྲིན་ལས་རྒྱས་ཡ་ལ་ཨ་ནི་ངེད་ཀྱི་མིང་འདི་ཁོ་ལ་བཏགས་ད། ཨ་ནི་འདི་ལ་གནད་འགག་ཆེན་པོ་ཅིག་ཡོད་ཟེར་བྱས། འོ་དེ་འདྲས་བཀའ་གནང་སོང་། བཀའ་གནང་བ་སོང་ཙང་ཨ་ནི་མཆིམས་བློ་བཟང་གྲགས་པ་ཟེར་ཡ་གི་མཚན་ཅིག་ཡོད་རེད་བ། འོ་འདི་གི་ད་བློ་བཟང་གྲགས་པ་འདི་རྗེ་རིན་པོ་ཆེ་དགེ་ཚུལ་སྒྲུབ་པའི་སྐབས་ལ་རབ་བྱུང་གི་མཚན་ལ་གནང་བྱས། འོ་བློ་བཟང་གྲགས་པ་ཟེར། འོ་དེ་ནས་བཟུང་སྟེ་ད་རྗེ་རིན་པོ་ཆེ་གི་མཚན་འདི་བློ་བཟང་གྲགས་པ་ཟེར་བྱས། འོ་དེ་འདྲས་ཆགས་ཡིན་པ་རེད། དེ་ནས་ད་ཕ་གིའི་ག་ཟེར་དགོས་རེད། ད་ལྟ་ང་ཚོ་ཆོས་རྗེ་དོན་གྲུབ་རིན་ཆེན་ཡིན་པ་ཡིན་ན་མཁས་པ་བསམ་གྱིས་མི་ཁྱབ་པ། ལྷག་པར་དུ་ད་མཐུ་དང་ནུས་པ་ཞེ་པོ་ཡོད་བསྡད་མཁན། མངོན་ཤེས་ལ་ཡང་ཐོགས་པ་མེད་བསྡད་པ་འདི་འདྲས་ཅིག་ཡོད་བསྡད་པ་རེད། ཁོང་གི་སྐུ་མདུན་ནས་ནི་བདེ་མཆོག་ད་ལྟ་དྲིལ་བུའི་བཀའ་དབང་འདི་ཚོ་དང་རེད་བ། ཨ་ནི་ཀྱེ་རྡོར་དང་ཨ་ནི་དེ་ག་ནང་བཞིན་ཐོག་མ་ཉིད་ནས་ད་ཅིག་འདི་འདྲས་ཀྱི་གསང་སྔགས་ཀྱི་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ཁྲིད་ལ་སོགས་པ་འདི་འདྲས་མང་པོ་གནང་ནས་གཞོན་ནུ་ཉིད་ནས་ད་རྦད་ག་ཟེར་དགོས་རེད། ཐུགས་ལ་ཡ་ད་རྦད་འདི་འདྲས་ཀྱི་ད་ཅིག་ཉམས་ལེན་གྱི་གནད་མང་པོ་ཅིག་ཆུང་ཆུང་སྒང་ནས་ཕར་གནང་བྱས། འོ་འདི་འདྲས་སེ་གནང་འདི་ག་ཟེར་དགོས་རེད། འདི་འདྲས་སེ་མཁས་པའི་གྲགས་པ་ཐོབ་བསྡད་པ་འོ་འདི་འདྲས་སེ་ཆགས་ཡིན་པ་རེད། ཆུང་ཆུང་སྒང་ཉིད་ནས། དེ་ནས་ད་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཕ་གིའི་སྤྱིར་བཏང་མདོ་སྨད་ཁུལ་ལ་དེ་དུས་དགོན་པ་དང་དེ་འདྲས་མང་པོ་ཡོད་རེད་རེད་བ། ཕ་གིར་བསླབ་པ་སློབ་གཉེར་སྐྱོན་ན་འགྲིག་གི་ཡོད་རེད་དེ། ཡིན་ན་ཡང་ད་བསླབ་པ་སློབ་གཉེར་གྱི་དེ་དུས་ལྟེ་གནས་འདྲ་བོ་དེ་མར་དབུས་ལ་ཞེ་པོ་ཅིག་གི་མར་དར་བྱས་འདི་འདྲས་ཡོད་བསྡད་པ་ཡིན་ཙང་། ད་བསླབ་པ་སློབ་གཉེར་སྐྱོན་ཡག་གི་ཆེད་དུ་མར་དབུས་ལ་ཕེབས་ཐུབ་ན་ཡག་པོ་འདུག་འོ་འདི་འདྲས་ཅིག་དགོངས། ད་ཁྱེད་རང་མར་དབུས་ལ་སློབ་གཉེར་བྱ་གར་འགྲོ་དགོས་རེད་ད་ཟེར་བྱས་ནས་འོ་འདི་འདྲས་སེ་མར་བཀའ་གནང་། རྗེ་རིན་པོ་ཆེ་ཡིན་པ་ཡིན་ན་ཡང་མར་དབུས་ལ་ཕེབས་ཡག་གི་ཞལ་བཞེས་བྱས། འོ་འདི་འདྲས་ད་གནང་ཡིན་པ་རེད། ཨ་ནི་རྗེ་རིན་པོ་ཆེ་ཐོག་མར་འདི་ད་དགུང་ལོ་16་ལོན་པའི་སྐབས་དེ་ཨ་ནི་དབུས་ཕྱོགས་ལ་མར་སློབ་གཉེར་སྐྱོན་གར་ཕེབས། འོ་འདི་འདྲས་སེ་གནང་རེད། ད་རྗེ་རིན་པོ་ཆེ་རྣམ་ཐར་ ནམ་རྒྱུན་སྡོམ་འདྲ་བོ་བརྒྱབ་ནས་ཞུས་པ་ཡིན་པ་ཡིན་ན་འདི་གསུང་གི་འདུག་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་། ཨ་ནི་ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། འོ་དེ་འདྲའི་གསུང་གི་ཡོད་པ་ནང་བཞིན་ད་རྗེ་རིན་པོ་ཆེ་བསླབ་པ་སློབ་གཉེར་རྒྱབ་ཡ་འགོ་དང་མ་སོང་ན་བཙུགས་ཡ་དེ་དགུང་ལོ་16་ནས་བྱས་བྱས་ནས་བཙུགས། ད་ག་ཟེར་དགོས་རེད། མར་དབུས་ལ་མར་ཕེབས་ཡ་དེ་དགུང་ལོ་16་ནས་བྱས་བྱས་ནས་མར་བཙུགས། ཨ་ནི་དབུས་ལ་ཐོག་མར་ཕེབས་པའི་སྐབས་དེ་ལ་ཡིན་པ་ཡིན་ན་ཡང་ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་མར་བཏང་གནང་པའི་སྐབས་དེ་སྙེ་ཐང་པ་བཀྲ་ཤིས་སེང་གེས་འོ་ཁོང་སྐུ་མདུན་ལ་མར་བཏང་། དེ་ག་ནང་བཞིན་ད་རྗེ་རིན་པོ་ཆེ་གསུང་ཆོས་གསན་ས་འདྲ་བོ་ཡིན་པ་ཡིན་ན་ཡང་ས་བཟང་མ་དེ་པཎ་ཆེན་རེད། ཨ་ནི་སྐྱོ་ལུང་མཁན་པོ་བློ་གསར་བ་ཟེར་ཡ་དེའི་སྐུ་མདུན་ནས་འདུལ་བ་ལ་སོགས་པ་འདི་ཚོ་བསམ་གྱིས་མི་ཁྱབ་པ་གསན། དེ་ག་ནང་བཞིན་བླ་མ་དམ་པ་བསོད་ནམས་རྒྱལ་མཚན་རེད། ཞྭ་ལུ་པ་སྒྲ་རྩེ་རིན་ཆེན་རྣམ་རྒྱལ། སྣར་ཐང་ལོ་ཙཱ་བ་དོན་བཟང་། གཉའ་དབོན་ཀུན་དགའ་དཔལ་བ། འོ་འདི་འདྲ་བྱས་ནི། ད་ལྷག་པར་དུ་ནི་རྗེ་རིན་པོ་ཆེ་ད་ཕ་གི་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཟེར་ནས་ཞུ་ཡ་དེའི་སྐུ་མདུན་ནས་དབུ་མ་དང་ཚད་མ་དང་ཕར་ཕྱིན་ལ་སོགས་པ་དེ་འདྲ་ཞེ་པོ་ཅིག་མར་བསམ་གྱིས་མི་ཁྱབ་པ་དེ་འདྲ་གསན། འོ་འདི་གི་ཞབས་ལ་གཏུགས་ནས་ད་དམིགས་བསལ་གྱི་ད་རྗེ་རིན་པོ་ཆེ་ལ་ད་བློ་སྐྱེད་དང་མ་སོང་ན་ཞེ་པོ་ཡོང་ཡ་དེ། ག་ཟེར་དགོས་རེད། རྗེ་བཙུན་རེད་མདའ་བའི་སྐུ་མདུན་ནས་འོ་བྱུང་བྱས་ནས་ད་རྗེ་བཙུན་རེད་མདའ་བ་འདི་རྗེ་རིན་པོ་ཆེ་གི་ད་བླ་མ་གང་གའི་ནང་ནས་ད་ཅིག་དམིགས་བསལ་གྱི་ད་ཅིག་བླ་མ་ཅིག་ལ་བརྩིས་བྱས་འོ་དེ་འདྲས་སུ་གནང་ཡིན་པ་རེད། དེང་སང་ང་ཚོ་འདོན་བསྡད་ཡ་གི་གསོལ་འདེབས་དམིགས་བརྩེ་མ་དེ་ཡང་ཐོག་མ་ད་ག་ཟེར་བཤད་སྲོལ་བཤད་སྲོལ་ཟེར་ནས་མ་རེད། གང་ལྟར་ཐོག་མ་རྗེ་རིན་པོ་ཆེ་རང་ཉིད་ཀྱིས་རྗེ་བཙུན་རེད་མདའ་བ་ལ་ཡར་བརྩམས་བྱས་རྗེ་བཙུན་རེད་མདའ་བ་ལ་ཡར་ཕུལ། རྗེ་བཙུན་རེད་མདའ་བས་འདི་ང་ནི་ང་ལས་ཀྱང་ཁྱེད་རང་ལ་བབ་ཆེ་བ་འདུག་ཟེར་ནས་མར་གནང་། འོ་དེ་འདྲ་བྱས་པའི་ལོ་རྒྱུས་ཤེས་དགོས་པ་རེད་བ། རྗེ་བཙུན་རེད་མདའ་བ་ལ་ཕུལ་བའི་སྐབས་དེ། དམིགས་བརྩེ་མ་དེ་དང་པོ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ལ་གསོལ་བ་འདེབས་ཟེར་བྱས་འོ་དང་པོ་དེ་འདྲ་ཟེར་ཡར་ཕུལ་གནང་ཡིན་པ་རེད། ཨ་ནི་ད་རྗེ་བཙུན་རེད་མདའ་བས་ཀྱིས་ད་འདི་གསོལ་འདེབས་འདི་ཁྱེད་རང་ང་ལ་ཡར་དེ་འདྲ་ཟེར་བྱས་ནས་སྦྱར་བ་ལས་ཨ་ནི་ངས་ཁྱེད་རང་ལ་མར་ཨ་ནི་ག་ས་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་བྱས་ནས་མར་འདི་འདྲ་ཟེར་སྦྱར་ན་ཨ་ནི་འདི་རྦད་དེ་འབྲེལ་ཆེ་འདུག་ང་འདི་འདྲ་གསུངས་བྱས་གང་ལྟར་ད་རྗེ་བཙུན་རེད་མདའ་བ། རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཞུ་ཡ་འདི་ད་རྗེ་རིན་པོ་ཆེ་གི་ད་བླ་མ་མང་པོ་ཡོད་པའི་ནང་ནས་ད་བླ་མའི་གཙོ་བོ་གཅིག་གི་འོ་འདི་འདྲ་ཟེར་བྱས་ནས་ཆགས་འོ་འདི་འདྲ་རེད། དེ་ནས་ད་དགུང་ལོ་25་ལ་ཕེབས་པའི་སྐབས་དེ་ནི་ང་ཚོ་མཁན་པོ་ཚུལ་ཁྲིམས་རིན་ཆེན། དགུང་ལོ་25་ལ་ཕེབས་པའི་སྐབས་དེ་མཁན་པོ་ཚུལ་ཁྲིམས་རིན་ཆེན་ཞུ་ཡ་དེའི་སྐུ་མདུན་ནས་ཨ་ནི་དགེ་སློང་གི་སྡོམ་པ་བཞེས། ཨ་ནི་དགེ་སློང་གི་སྡོམ་པ་དེ་ཡིན་པ་ཡིན་ན་སྟོད་འདུལ་དང་སྨད་འདུལ་ཟེར་བྱས་ནས་འདིའི་སྐབས་ལ་སྡོམ་རྒྱུན་གཉིས་ཡོད་པའི་ནང་ནས་སྟོད་འདུལ་འོ་འདི་གི་སྡོམ་པ་དེ་བཞེས་འོ་དེ་འདྲ་ཟེར་གནང་ཡིན་པ་རེད། དེ་ནས་ད་རྗེ་རིན་པོ་ཆེ་ལ་དམིགས་བསལ་གྱི་ད་རྗེ་བཙུན་འཇམ་དཔལ་དབྱངས་དང་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་ཡ་དེ། རྗེ་རིན་པོ་ཆེ་དགུང་ལོ་34་ཙམ་ཕེབས་པའི་སྐབས་དེ་ཨ་ནི་བླ་མ་དབུ་མ་པ་དཔའ་བོ་ཆོས་ཀྱི་དཔའ་བོ་རྡོ་རྗེ་ཟེར་བྱས་ནས་ཞུ་ཡ་རེད་བ། བླ་མ་དབུ་མ་པ་དང་མཇལ། འོ་དེ་འདྲའི་གནང་ཡིན་པ་རེད། སྤྱིར་བཏང་བླ་མ་དབུ་མ་པ་དེ་ཁམས་ཕྱོགས་ཀྱི་བླ་མ་ཅིག་བྱས། དབུས་ནས་ཡར་ཁམས་ལ་ཡར་ཁམས་ཕྱོགས་ཀྱི་བླ་མ་ཅིག་བྱས། འོ་དེ་འདྲ་ཟེར་རེད། ད་བླ་མ་དབུ་མ་པ་ཞུ་ཡ་དེ་ལ་ཆུང་ཆུང་སྒང་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་དག་སྣང་དེ་འདྲའི་དང་ཅིག་གཟིགས་སྣང་མང་པོ་ཞེ་པོ་ཅིག་ཆུང་ཆུང་སྒང་ནས་ཡོད་བསྡད་པ་བྱས། ཨ་ནི་ལྷག་པར་དུ་རྗེ་བཙུན་འཇམ་དཔལ་དབྱངས་མི་དང་མི་འཕྲད་པ་ནང་བཞིན་བྱས་ནས་རྟག་པར་བཀའ་མོལ་གསུང་ཐུབ་ཡ་དང་། ཉི་མ་རེ་རེ་བཞིན་དུ་ལས་ཀ་ག་རེ་བྱས་པ་ཡིན་ན་རྗེ་བཙུན་འཇམ་དཔལ་དབྱངས་ལ་བཀའ་འདྲི་གནང་། འོ་དེ་འདྲས་བྱས་ནས་ཞུས་ཏེ་ངས་འོ་དེ་འདྲས་ཀྱི་ད་ཅིག་ག་ཟེར་དགོས་རེད། ཡང་མཁས་གྲུབ་ཀྱི་རྟོགས་པ་ཞེ་པོ་ཅིག་ཡ་མཐོན་པོ་ལ་ཕེབས་བསྡད་མཁན་གྱི་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲས་ཅིག་ཡོད་བསྡད་ཡིན་པ་རེད། ད་རྗེ་རིན་པོ་ཆེ་ད་བླ་མ་དབུ་མ་པ་མཇལ་བྱས་ནས་ཐོག་མར་ད་བླ་མ་དབུ་མ་པ་ལ་ཡར་གསུང་ཆོས་གནང་ཡ། དེ་ག་ནང་བཞིན་བླ་མ་དབུ་མ་པའི་སྐུ་མདུན་ནས་མར་གསུང་ཆོས་གནང་ཡ། ཁོང་གཉིས་བླ་སློབ་ཀྱི་འབྲེལ་བ་བྱས་བྱས་ནས་འདི་འདྲས་སུ་ཡོད་ཡིན་པ་རེད། ད་ཡིན་ན་ཡང་རྗེ་རིན་པོ་ཆེ་ལ་དམིགས་བསལ་གྱིས་ད་བླ་མ་དབུ་མ་པ་ལ་ག་རེ་ཡོང་གི་ཡོད་རེད་ཞུས་པ་ཡིན་ན། ད་བླ་མ་དབུ་མ་པ་འདི་འཇམ་དཔལ་དབྱངས་དང་ཡང་མི་དང་མི་འཕྲད་པ་ནང་བཞིན་བྱས་ནས་ཡང་བཀའ་མོལ་ཞུ་རྒྱུ་ཡོད་པ་ཡིན་དུས། ད་རྗེ་རིན་པོ་ཆེ་ལ་དེ་དུས་ཙམ་པ་ནས་འཇམ་དཔལ་དབྱངས་གཟིགས་སྣང་ལ་ནི་འདི་འདྲས་སུ་བྱས་ནས་མེད་ཡིན་པ་རེད། ཐོག་མར་དེ་ལ་ཨ་ནི་ད་བླ་མ་དབུ་མ་པ་ལོ་ཙཱ་བ་བྱས། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་ལྟ་བའི་གནད་འདི་འདྲའི་སྐོར་ལ་ཡང་བཀའ་འདྲི་ཞུས། འོ་དེ་འདྲས་སུ་གནང་གི་ཡོད་ཡིན་པ་རེད། ད་དེ་ནས་རྗེ་བཙུན་ད་ཐོག་མར་བྱས་པ་ཡིན་ན་ད་རྗེ་རིན་པོ་ཆེ་བོད་ལ་ཡ་དབུས་ལ་ཡ་ཕེབས། དབུས་ལ་ཕེབས་པ་ཙམ་དུ་མ་ཟད་ཨ་ནི་ས་སྐྱ་རེད། དེ་ག་ནང་བཞིན་འོ་མ་གི་ས་སྐྱ་རེད། འདི་ཚོ་ལ་ཡ་གྲྭ་སྐོར་ཆེ་པོ་བྱས་བྱས་ནས་ད་མཁས་པ་དང་གྲུབ་པའི་གི་སྙན་པ་དེ་ཧ་ལས་པའི་གི་སྙན་གྲགས་ཆེན་པོ་འོ་དེ་འདྲས་སུ་ཆགས་བསྡད་ཡོད་རེད་བ། དེ་འདྲས་ཡིན་དུས་ད་ཅིག་རྗེ་རིན་པོ་ཆེ་དངོས་གནས་བྱས་ན་ད་སྙན་གྲགས་དེ་ཚོ་གི་འོག་ནས་ཅིག་གི་གསུང་ཆོས་རྒྱ་ཆེན་པོ་དེ་འདྲས་གནང་། ཨ་ནི་དེ་ག་ནང་བཞིན་ཅིག་གི་ད་ག་ཟེར་དགོས་རེད། ཅིག་གི་སློབ་མ་མང་པོ་བསྡུས་བྱས་ནས་དེ་འདྲས་གནང་པ་ཡིན་ན་གནང་ཐུབ་ཡ་ཅིག་ཡོད་རེད་དེ། ཡིན་ན་ཡང་དེའི་སྐབས་དེ་ད་བླ་མ་དབུ་མ་པ་མཇལ། བླ་མ་དབུ་མ་པ་གིས་འཇམ་དཔལ་དབྱངས་ལ་ཡར་ཞུས་དེ་འདྲས་སུ་བྱས་ནས་བྱས་པའི་སྐབས་དེ་ད་རྗེ་རིན་པོ་ཆེ་གིས་དེའི་སྐབས་དེ་ལ་ད་ཐུགས་ལ་ཡར་འཁྲུངས་བསྡད་ཡས་ཀྱི་ལྟ་བ་ཅིག་ཡོད་རེད། ལྟ་བ་དེ་ཡར་རྗེ་བཙུན་འཇམ་དཔལ་དབྱངས་ལ་ཡར་ཞུས། ཨ་ནི་ཁྱེད་རང་ད་ངའི་གི་ད་ལྟའི་སྐབས་ལ་ནི་ལྟ་བ་དེ་འདྲས་ཅིག་ཡོད་ཟེར། ང་ལ་ངའི་གི་ལྟ་བ་འདི་ཨ་ ནི་ག་ཟེར་དགོས་རེད། མཚན་ལྡན་ཅིག་རེད་འདུག་དང་མི་འདུག་ཟེར་བྱས་ནས་ཡར་བཀའ་འདྲི་ཞུས་ཡོང་དུས། ད་ད་ལྟ་འདི་ལྟ་བ་འདི་ཨ་ནི་ཇི་མ་ཇི་བཞིན་དེ་འདྲ་ཅིག་ཆགས་མི་འདུག་ད་འོ་ན་ལྟ་བ་ད་ཅིག་རྣམ་པར་དག་པ་ཅིག་ཡོང་བ་བྱེད་པ་ལ་ནི་ག་རེ་བྱེད་དགོས་རེད་ཟེར་བྱས་ནས་ཡར་བཀའ་འདྲི་གནང་ཡིན་པ་རེད། ཨ་ནི་ལྟ་བ་རྣམ་པར་དག་པ་ཅིག་ཡོང་བ་ལ་ད་གལ་ཆེ་ཤོས་དེ་ཨ་ནི་བླ་མ་དང་ཡི་དམ་ངོ་བོ་དབྱེར་མེད་དུ་བྱས་ནས་ནི་སྒོམ་དགོས་ཀྱི་རེད། ཨ་ནི་དེ་ག་ནང་བཞིན་ད་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ཀྱི་རེད། འོ་དེ་ནང་བཞིན་ཨ་ནི་རྒྱ་གར་གྱི་ད་གང་ལྟར་པཎ་གྲུབ་ཚོ་གིས་ཨ་ནི་གཞུང་ཆེན་པོ་འདི་ཚོ་ལ་སློབ་སྦྱོང་བྱས་བྱས་ནས། འོ་དེ་ཚོ་ལ་བརྟེན་ནས་ད་གཙོ་བོ་རིགས་པའི་སྟོབས་ཀྱིས་ཨ་ནི་སོ་སོའི་སྒྲོ་འདོགས་ཆོད་ཐུབ་པ། འོ་དེ་འདྲས་སུ་བྱེད་དགོས་ཀྱི་རེད་ཟེར་བྱས་ནས། ད་ནམ་རྒྱུན་རི་བོ་དགེ་ལྡན་པའི་ཕྱོགས་ལ་ད་སྔོན་འགྲོ་གསུམ་སྒྲིལ་ཟེར་བྱས་ནས་གསུང་ཡག་གི་གདམས་པ་དེ་ཡིན་པ་ཡིན་ན་ཡང་ད་རྗེ་རིན་པོ་ཆེ་གིས་མར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་དངོས་སུ་མར་གསུངས་བྱས་དེ་འདྲས་སུ་གནང་བ་རེད། ཡིན་སོང་ད་འདི་དཔེ་གནད་འགག་ཆེན་པོ་རེད། ནི་སྐྱབས་མགོན་རིན་པོ་ཆེ་རྟག་པར་ང་རང་ཚོ་ལ་ཡ་དཔེ་ཆ་ལྟ་དགོས་རེད་ད། དཔེ་ཆ་ལྟ་དགོས་རེད་ད། འོ་དེ་འདྲས་བྱས་ནས་གསུངས་བསྡད་ཡག་གི་གནད་འགག་གཅིག་དེ་ངས་ཏན་ཏན་འདི་ལ་ཐུག་གི་ཡོད་རེད་དྲན་གྱི་འདུག་ར། རྗེ་རིན་པོ་ཆེ་གིས་རྗེ་བཙུན་འཇམ་པའི་དབྱངས་ལ་བཀའ་འདྲི་ཞུས་ཡོང་དུས་ཙམ་པ་ནས། འོ་ད་ཁྱེད་རང་གལ་ཡོད་མ་རེད། སྔགས་འདི་བགྲང་ཤོག་སྔགས་འདི་བགྲང་ད་ནི་ཁྱེད་རང་འོ་ཅིག་ག་ཟེར་དགོས་རེད། འོ་ལྟ་བའི་གནད་རྟོགས་ཡ་ལ་ཕན་གྱི་རེད་ཟེར་འདི་འདྲའི་རྩ་ནས་མ་གསུངས་པ་བྱས། འོ་གལ་ཆེ་ཤོས་དེ་བླ་མ་དང་ཡི་དམ་ངོ་བོ་དབྱེར་མེད་དུ་བྱས་ནས་སྒོམ་དགོས་ཀྱི་རེད། འདི་སྒང་ལ་ད་ཚོགས་བསགས་སྒྲིབ་སྦྱང་གི་རེད་བ། ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་འོ་འདི་ཚོ་བྱེད་དགོས་ཀྱི་རེད། འདི་སྒང་ལ་ད་གཞུང་ཆེན་པོ་འདི་ཚོ་ལ་སློབ་གཉེར་བྱས་བྱས་ནས་ནི་སོ་སོའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བེད་སྤྱོད་བཏང་ནས་ཨ་ནི་ལྟ་བའི་གནད་རྟོགས་ཐུབ་པ་འོ་འདི་འདྲ་སེ་བྱས་ནས་བྱེད་དགོས་ཀྱི་རེད་ཅེས་བྱས་ནས་མ། འདི་ན་ད་དེ་འདྲའི་བྱས་པ་ལ་ད་ཁྱེད་རང་ཐོག་མ་ཉིད་ནས་ད་ཚང་མ་ཕར་བློས་བཏང་བྱས་ད་བྱ་བྲལ་ལ་འགྲོ་ན་ཡག་ཤོས་རེད་ཟེར་འོ་དེ་འདྲས་བྱས་ནས་བཀའ་གནང་། འོ་དེ་འདྲས་བྱས་ཡིན་པ་རེད། དེ་འདྲས་བྱེད་དུས་ཙང་ད་ག་ས་རྗེ་རིན་པོ་ཆེ་ད་མ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་བཀའ་དེ་འདྲས་ཞིག་གནང་བ་ཡིན་དུས་ད་འདི་བྱེད་ཀྱི་མེད་ཟེར་བྱས་ནས་གསུང་ས་ཡོད་མ་རེད། ལམ་སང་ཐུགས་ཐག་བཅད་བྱས་ནས་ལགས་སོ་ད་བྱ་བྲལ་ལ་འགྲོ་གི་ཡིན་ཟེར་བྱས་ཐུགས་ཐག་བཅད། ཨ་ནི་ཁོ་རང་སྐུ་ཆས་གང་ཡོད་པ་དེ་ཚོ་གང་ག་ཕར་བཙོང་། ཨ་ནི། ད་ཕལ་ཆེར་འདི་བར་དེ་ད་ཕལ་ཆེར་ལོ་གཅིག་གཉིས་ཀྱི་བར་ཅིག་ཡིན་པ་རེད། ད་འདི་འདྲའི་དགུང་ལོ་36ཐོག་ལ་རེད་བ། རྗེ་རིན་པོ་ཆེ་འོལ་ཁ་ཟེར་ས་དེ་འོལ་ཁ་ཟེར་དེ་རེད་བ། ད་འོལ་ཁ་ཆོས་སྡིངས་ཟེར་མེད་འགྲོ། འོ་དེ་འདྲའི་ཅིག་ལ་ནི་ཨ་ནི་འཁོར་དག་པ་རྣམ་བརྒྱད་ཁྲིད་བྱས་ཨ་ནི་བྱ་བྲལ་ལ་ཕེབས། འོ་དེ་འདྲས་གནང་ཡིན་པ་རེད། དེ་བྱ་བྲལ་ལ་ཕེབས་བྱས་ཨ་ནི་དང་པོ་ཁོ་རང་ནས་བས་ག་ཟེར་དགོས་རེད། ཅིག་སྒོམ་སྐྱོན་དེ་འདྲ་གནང་བའི་ལོ་རྒྱུས་རེད་མི་འདུག་བ། དང་པོ་ཕ་གི་བྱ་བྲལ་ལ་ཕེབས་ཡོང་དུས་ཙམ་པ་ནས་རྗེ་རིན་པོ་ཆེ་གི་ཚོགས་བསགས་སྒྲིབ་སྦྱང་ཡོང་ཡག་ཆེད་དུ་ལ་ཕྱག་འབུམ་ཕྱག་འཚལ་མཎྜལ་བསགས། འོ་དེ་འདྲ་སེ་གནང་བྱས་ནས་ད་དེང་སང་ཁྱེད་རང་རྣམ་པ་ཚོ་གཟུགས་མཐོང་བརྙན་འཕྲིན་ནང་མཇལ་རྒྱུ་འདུག་བ། རྗེ་རིན་པོ་ཆེ་མཎྜལ་བསགས་ས་གི་མདོ་མཎྜལ་དེ་ཚོ་ལ་བས་དེ་མཎྜལ་བསགས་ནས་ཕྱག་དང་དེ་ཚོ་ནས་བས་ཁྲག་དོད་དོད་ཀྱི་བར་དུ་མཎྜལ་བསགས་པ་ཡིན་ཟེར་ནས་གསུང་གི་འདུག་བ། འོ་འདི་འདྲའི་བྱས་བྱས་ནས་གང་ལྟར་ད་རྗེ་རིན་པོ་ཆེ་ཚོགས་བསགས་སྒྲིབ་སྦྱང་དེ་ཚོ་ལ་ཧ་ལས་པའི་གི་འོ་འདི་འདྲ་ཟེར་ནས་གནང་བའི་ལོ་རྒྱུས་ཡོད་རེད། ལྷག་པར་དུ་ལྟུང་བཤགས་དེ་ཚོ་ལྟུང་བཤགས་ཀྱི་སྒོ་ནས་ཕྱག་དེ་འདྲའི་འཚལ་ཡོང་དུས་ཙམ་པ་ནི་ལྷ་35དེ་ཚོ་གང་ག་ཞལ་གཟིགས་བྱུང་བའི་གི་ད་ལོ་རྒྱུས་དེ་འདྲ་ཟེར་ཡོད་རེད་བ། འོ་དེ་འདྲ་རེད། དེ་ནས་ད་རྗེ་རིན་པོ་ཆེ་ད་དེ་དུས་ཙམ་པ་ནས་རྗེ་རིན་པོ་ཆེ་གི་ད་ག་ཟེར་དགོས་རེད། ཐུགས་ལ་ད་ད་དུང་ཡིན་པ་ཡིན་ན་ཡང་ལྟ་བའི་གནད་དེ་ཚོ་ཡོངས་སུ་རྫོགས་པ་ཤེས་པ་ལ་ད་མར་ཅིག་རྒྱ་གར་གྱི་ཕྱོགས་དེ་ཚོ་ལ་མར་ཅིག་འགྲོ་བྱས་ནས་ད་རྒྱ་གར་ལ་དེ་དུས་ཙམ་པ་ནས་ད་དགོན་པ་ཆེན་པོ་དེ་ཚོ་ད་ཨ་ཡོད་ཡིན་ན་ཡང་ད་དེ་དུས་ཕལ་ཆེར་གྲུབ་ཆེན་མི་ཏྲ་ཛོ་ཀི་ཟེར་མཁན་ད་དེ་འདྲའི་ཡོད་མེད་འགྲོ། འོ་དེ་འདྲའི་སྐུ་མདུན་ལ་བཅར་ནས་ལྟ་བའི་གནད་དེ་འདྲའི་སྐོར་ལ་བཀའ་འདྲི་ཞུས། ཨ་ནི་དེ་གི་སྐུ་མདུན་ནས་ད་ཅིག་ཆོས་དེ་འདྲའི་གསན་བྱས་ནས་གང་ལྟར་དེ་འདྲའི་ཐུགས་ལ་ཡོད་ཡིན་པ་རེད། ཡིན་ན་ཡང་ད་དེའི་སྐབས་དེ་ལ་ཕལ་ཆེར་ད་ལྟ་འདི་ད་ཕལ་ཆེར་ད་འདི་བླ་མ་དེ་སུ་ཡིན་ན་གང་ལྟར་མཁས་གྲུབ་ཁྱུང་པོ་ཀླས་པ་ཞུ་མཁན་དེ་ཡིན་པ་ཡིན་ན་གཅིག་རེད། འོ་འདི་འདྲའི་ཅིག་གིས་ད་ཁྱེད་རང་མར་རྒྱ་གར་ལ་ཕྱིན་པ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་རྒྱ་གར་ལུང་པ་འདི་ད་དེ་དུས་ཚ་བ་དང་འདི་འདྲའི་བྱས་ནས་ཁྱེད་རང་ཕར་འཕྲོད་པོ་ཅིག་གང་ཡང་ཡོང་གི་མ་རེད། སྐུ་ཚེ་དང་འདི་འདྲའི་ལ་ཡང་མཛད་པ་འཕྲིན་ལས་རྒྱས་ཡ་ལ་ད་ཅིག་ཕན་ཐོགས་པ་འདི་འདྲའི་ཞུ་གང་ཡོང་གི་མ་རེད། ད་དེ་ག་རང་ལ་བཞུགས་ནས་མཉེས་ཀྱི་རེད་ཟེར་བྱས་ནས་འོ་འདི་འདྲའི་བཀའ་གནང་བའི་ལོ་རྒྱུས་ཡོད་རེད་བ། དེ་འདྲ་རེད། ནི་རྒྱ་གར་ལ་མར་མ་ཕེབས་པ་བྱས་བོད་རང་ལ་འོ་དེ་འདྲ་བྱས་ནས་བཞུགས། ད་མང་ཆེ་བ་དེ་དེ་ནས་མར་གཞུང་ཆེན་མོ་ཁག་ལ་འཆད་ཁྲིད་གནང་ཡ་དང་དེ་ག་ནང་བཞིན་བསྟན་བཅོས་རེད་བ། བསྟན་བཅོས་བསྒྱུར་ཡ་ལ་སོགས་ག་ས་བསྟན་བཅོས་ཆེན་མོ་དེ་ཚོ་མཛད་ཡ་ལ་སོགས་པ་ད་ལམ་རིམ་ཆེ་ཆུང་ཨ་ནི་སྔགས་རིམ་རེད་བ། དེ་ག་ནང་བཞིན་ད་རྩ་ཤེ་ཊིཀ་ཆེན་ལ་སོགས་པ་འོ་དེ་ག་ནང་བཞིན་དྲང་ངེས་རེད། ཨ་ནི་མར་སྐུ་ཚེ་སྨད་ཀྱི་སྐབས་ལ་ཡིན་ན་ད་སྔགས་ཕྱོགས་ཀྱི་ག་སོགས་ད་འགྲེལ་བ་རེད་བ། འགྲེལ་བ་བཞི་སྦྲགས་ནས་མཚོན་པའི་རིམ་ལྔ་གསལ་སྒྲོན་དང་འོ་འདི་ཚོ་ནས་མཚོན་པའི་ད་རྦད་དེ་སྔགས་ཀྱི་གཞུང་མང་པོ་ཞེ་པོ་ཅིག་མཛད་ནས་གང་ལྟར་རྗེ་རིན་པོ་ཆེ་སྐུ་ཚེ་འདི་ལ་ཡང་པོ་ཏི་18རེད་བ། ད་གཞུང་ཆེན་གྱི་ནི་བཤད་པ་འདི་འདྲའི་རྐྱང་རྐྱང་ཡིན་བསྡད་པའི་གི་ནི་གཞུང་པོ་ཏི་18འོ་དེ་འདྲ་བྱས་ནས་མཛད་གནང་། ད་དེ་འདྲའི་གནང་ཡིན་པ་རེད་རེད་བ། དེ་ནས་ད་རྗེ་རིན་པོ་ཆེ་ཡོངས་གྲགས་ལ་ནམ་རྒྱུན་ མཛད་ཆེན་བཞི་ཟེར་ནས་གསུངས་གནང་གི་འདུག་མཛད་ཆེན་བཞི། མཛད་ཆེན་བཞི་དེ་ནི་ག་འདྲ་རེད་ཤག་ཞུས་པ་ཡིན་ན། ཨ་ནི་ཐོག་མར་དེ་རྗེ་རིན་པོ་ཆེ་ཕལ་ཆེར་ད་དགུང་ལོ་38ཅིག་གི་མཚམས་ཅིག་ལ་ར། རྗེ་རིན་པོ་ཆེ་སྒྲུབ་པ་བསྐྱོན་བྱས་ནས་འདི་གི་ཉེ་འཁོར་ཅིག་ལ་ད་རྫིང་ཕྱི་བྱམས་པ་ཟེར་བྱས་ནས། བྱམས་པའི་སྐུ་མི་ཚད་མ་ཞིག་ཡོད་ཡིན་པ་རེད། ཨ་ནི་འདི་ཡིན་པ་ཡིན་ན་ཡང་ཐོག་མར་བྱམས་པའི་སྐུ་དེ་བཞེངས་མཁན་དེ་བླ་ཆེན་དགོངས་པ་རབ་གསལ་ཟེར་བྱས་ནས་མ་གི་ད་སྔོན་མ་སངས་རྒྱས་ཀྱི་ག་ཟེར་བ་རེད། བོད་ལ་ཡ་བསྟན་པ་ཉམས། བསྟན་པ་དཔེ་ཉམས་དམས་ཞེ་པོ་ཅིག་ཡོང་བའི་སྐབས་ལ་བསྟན་པ་ཡར་གསོ་བ་བྱེད་མཁན། ཁོང་གིས་བཞེངས་བཞག་པའི་གི་ཨ་ནི་བྱམས་པའི་སྐུ་ཅིག་ཡོད་ཡིན་པ་རེད། འོ་ད་འདི་ཡར་ཞིག་གསོ་གནང་། འོ་འདི་ཞིག་གསོ་གནང་བྱས་ནི་འདི་གི་རྗེ་རིན་པོ་ཆེ་རང་ཉིད་ལ་ཡིན་པ་ཡིན་ན་ཡང་མཛད་པ་འཕྲིན་ལས་རྒྱས་ཡ་ལ་ཞེ་པོ་ཅིག་གི་ཕན་ཐོགས་རྒྱ་ཆེན་པོ་བྱུང་སོང་ཟེར་འོ་འདི་འདྲས་གསུངས་གནང་གི་ཡོད་རེད། རྫིང་ཕྱི་བྱམས་པ་ཞིག་གསོ་བྱས་ཏེ་རྗེ་རིན་པོ་ཆེའི་མཛད་པ་མཛད་ཆེན་བཞི་གི་ནང་ནས་མཛད་ཆེན་དང་པོ་དེ་བརྩིས་གནང་གི་ཡོད་ཡིན་པ་རེད། དེ་ནས་གཉན་གྱི་ལུང་ར་ཆེན་པོ་ཟེར་བྱས་ནས་རེད་བ། འོ་དེ་དུས་ད་རྗེ་རིན་པོ་ཆེ་ཐབས་མཁས་ཐུགས་རྗེ་ཞེ་པོ་གནང་མཁན་ཅིག་རེད་འདུག་བ། ཨ་ནི་དེ་དུས་ད་ཕ་གིའི་གྲོང་པའི་ནང་ལ་ཡོད་མཁན་གྱི་མི་ཚོ་ལ་ཐོག་མ་ནས་གཞུང་ཆེན་མོ་ལ་སོགས་པ་དེ་འདྲའི་ཕར་བཤད་བཞག་པ་ཡིན་པ་ཡིན་ན་མི་ཚོས་དེ་ག་ཟིག་གི་གནད་རྟོགས་ཐུབ་མ་རེད་བ། འདི་མ་ཐུབ་དུས་ཙམ་པ་ནི་ཐོག་མར་རྗེ་རིན་པོ་ཆེ་གིས་ད་མ་གིའི་ཚ་ཚ་རྒྱབ་ཡ་འདྲ་པོ་དེ་འདྲའི་དང་། ཨ་ནི་གཅིག་གིས་ག་ཟེར་དགོས་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་ཡ་ལ་སོགས་པ་དེ་འདྲའི་དང་། དེ་ག་ནང་བཞིན་སྐྱབས་འགྲོའི་གི་ཁྲིད་འདྲ་པོ་དེ་འདྲའི་དང་། ལས་འབྲས་དང་སྨྱུང་གནས་ལ་སོགས་པ་དེ་འདྲའི་ཕར་གསུངས་བྱས་ནས་གང་ལྟར་ཕ་གིའི་གྲོང་པ་དེ་གི་ནང་ལོགས་ཡོད་དེ་གི་མི་ང་དགེ་བའི་ཕྱོགས་ལ་ཚུར་བསྐུལ་ཡ་གི་ཐབས་འདྲ་པོ་གནང་བྱས། ལུང་པ་ཁོ་རང་ལ་སྲོལ་བཏོད་ནས་གཉན་གྱི་ལུང་ར་ཟེར་བྱས་ནས་དུས་ཚོད་ཅིག་ལ་ཁོ་རང་ཚོ་མི་གང་ག་རྦད་དེ་དགེ་བ་ལ་བསྐུལ་ཡ་གི་འོ་དེ་འདྲའི་གི་སྲོལ་བཟང་པོ་བཏོད་དེ་འདྲ་སེ་གནང་ཡིན་པ་རེད། འོ་འདི་དུས་ཚོད་འདི་ལ་དུས་ཆེན་འདི་ལ་གཉན་གྱི་ལུང་ར་ཆེན་མོ་ཟེར་བྱས་ནས་རྗེ་རིན་པོ་ཆེ་གི་མཛད་ཆེན་གཉིས་པ། འོ་དེ་འདྲས་བྱས་ནས་བརྩི་སྲོལ་ཡོད་བསྡད་པ་ཡིན་པ་རེད། དེ་ནས་རྗེ་རིན་པོ་ཆེ་དགུང་ལོ་53ཐོག་ལ་ཕེབས་པའི་སྐབས་དེ་ཨ་ནི་ད་ལྷ་ལྡན་བོད་ཀྱི་རྒྱལ་ས་ལྷ་ལྡན་གཙུག་ལག་ཁང་ལ་ཡ་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་བ། ད་ཡོངས་གྲགས་ལ་ད་ང་ཚོ་སྨོན་ལམ་ཆེན་མོ་ཟེར་བྱས་ནས་གསུང་ཡ་འདི་ང་ཚོ་ཆོ་འཕྲུལ་དུས་ཆེན་དང་སྟབས་བསྟུན་བྱས་སྨོན་ལམ་ཆེན་མོ་འདི་བཙུགས་གནང་། འོ་དེ་འདྲས་གནང་ཡིན་པ་རེད། འདི་ད་རྗེ་རིན་པོ་ཆེའི་མཛད་ཆེན་གསུམ་པ། འོ་དེ་འདྲས་བྱས་ནས་གསུངས་གནང་དགོས་པ་རེད། ད་ལོ་དེ་གི་ལོ་མཇུག་དེ་ལ་ཨ་ནི་རྗེ་རིན་པོ་ཆེའི་ཉེ་གནས་ལ་ཡོད་དེ་ངའི་སྦྱིན་བདག་དང་དེ་ག་ནང་བཞིན་རྗེ་རིན་པོ་ཆེའི་བུ་སློབ་དེ་ཚོ་གིས་ད་རྗེ་རིན་པོ་ཆེ་ཕར་ཚུར་དེ་འདྲས་བྱས་ནས་གནས་ངེས་མེད་བྱས་ནས་ཕེབས་བསྡད་པ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ད་སྐུ་གཟུགས་རེད། ཨ་ནི་གང་ཅིའི་ཐོག་ནས་ག་ཟེར་དགོས་རེད། འདི་ག་ས་གཅིག་གི་འཕྲོད་པོ་ཅིག་ཡོང་གི་མི་འདུག་ཨ་ནི་རྗེ་རིན་པོ་ཆེ་རང་ཉིད་ད་གཙུག་ཏུ་བཞུགས་ས་གི་གདན་ས་ཅིག་བྱུང་ན་ཡག་པོ་ཡོད་ས་རེད་ཟེར་བྱས་ནས་རྗེ་རིན་པོ་ཆེ་ཡར་ཞུས་པའི་སྐབས་དེ་ལ་ཨ་ནི་ད་སྤྱིར་སངས་རྒྱས་རང་ཉིད་ཀྱིས་ལུང་དུ་བསྟན་བྱས་ནས་ཨ་ནི་འབྲོག་རི་བོ་དགེ་ལྡན་རྣམ་པར་རྒྱལ་བའི་གླིང་ཟེར་བྱས་ནས་རེད་བ། དང་ཡིན་རྒྱུ་ད་ད་ལྟ་རི་འདི་ལ་ཡ་དེ་དུས་ཙམ་པ་ནས་འབྲོག་རི་བོ་ཟེར་བྱས་ནས་གསུང་གི་ཡོད་པ་མིན་འགྲོ། འོ་འབྲོག་རི་བོ་ཟེར་བྱས་ནས་གསུང་གི་ཡོད་པ་བྱས། ད་འདི་ལ་ནི་ཡར་ཕེབས་ནས་ད་ཕ་གི་དགའ་ལྡན་རྣམ་པར་རྒྱལ་བའི་གླིང་འདི་ཕྱག་བཏབ་ཡག་གི་ད་བཀོད་པ་དེ་ཚོ་གང་ག་མཛད་བྱས་ནས་གང་ལྟར་དགུང་ལོ་53གྱི་ཐོག་ལ་ནི་དགའ་ལྡན་དགོན་པ་ཕྱག་བཏབ་ཡག་གི་འོ་ད་གཞི་དེ་འདྲ་བཏིང་གནང་། འོ་དེ་འདྲ་སེ་གནང་ཡིན་པ་རེད། དེ་ནས་ད་རྗེ་རིན་པོ་ཆེ་ཕ་གི་ལ་བཞུགས་ལོ་མང་པོ་ཅིག་གི་རིང་དེ་ལ་དེ་འདྲ་བྱས་ནས་ག་ཟེར་དགོས་རེད། བཀའ་ཆོས་གནང་། ཨ་ནི་གཞུང་ཆེན་པོ་དེ་འདྲ་རྩོམ་བྱས་ནས་བཞུགས། མང་ཆེ་བ་དེ་དེ་འདྲའི་རང་བྱས་ནས་ར་བཞུགས་པ་མ་གཏོགས་ཅིག་གི་ད་ཅིག་གི་འདི་གི་སྐབས་དེ་ལ་དངོས་གནས་བྱས་ན། རྒྱ་ནག་དང་འདི་འདྲའི་གི་རྒྱལ་པོ་ལ་སོགས་པ་འདི་འདྲའི་གི་གདན་འདྲེན་ཞུ་མཁན་བྱུང་། ད་མཛད་པ་འཕྲིན་ལས་རྒྱས་ཡག་འདྲ་པོ་ཡིན་པ་ཡིན་ན་ཕྱི་ལོགས་ཁག་ལ་འགྲོ་ཡག་གི་གོ་སྐབས་དུ་མ་སོང་ན་དེ་དུས་ཆེན་པོ་ཞེ་དྲག་བྱུང་ཡིན་པ་རེད། དེ་རྗེ་རིན་པོ་ཆེ་འདི་ཚོ་གང་ག་ཕར་བཞག་བྱས་བོད་རང་ལ་ད་མང་ཆེ་དེ་ནམ་ག་ཟེར་དགོས་རེད། གཞུང་བཤད་ཁྲིད་མར་གནང་ཡ་དང་དེ་ག་ནང་བཞིན་སོ་སོའི་རང་ཉིད་ཀྱིས་ད་ཅིག་གང་ཤེས་པ་དེ་ཐོས་དོན་སྒྲུབ་པ་ལ་གཞོལ་བྱས་ནས་རེད་བ། ག་ཟེར་དགོས་རེད། སོ་སོའི་རང་ཉིད་ཀྱིས་ད་ཅིག་ཉམས་ལེན་ལ་ཕར་སྦྱར་བྱས་ནས་འོ་དེ་འདྲས་བྱས་ནས་ད་མི་ཚེ་གང་པོ་འདྲ་པོ་དེ་དེ་འདྲས་བྱས་ནས་བཞུགས་གནང་། འོ་དེ་འདྲས་གནང་ཡིན་པ་རེད། དེ་དགུང་ལོ་59འི་ཐོག་ལ་ཕེབས་ཡོང་དུས་ཙམ་པ་ནི་ད་རྗེ་རིན་པོ་ཆེ་གི་མཛད་ཆེན་བཞི་པ་དགའ་ལྡན་སྒྲུབ་མཆོད་ཆེན་མོ་ཟེར་བྱས་ནས་གསུང་གི་ཡོད་རེད་བ། འོ་དགའ་ལྡན་སྒྲུབ་མཆོད་ཆེན་མོ་ཟེར་ནས་གསུང་ཡ་དེ་དགའ་ལྡན་ལ་ནི་ཡངས་པ་ཅན་ཟེར་ཡ། འོ་དགའ་ལྡན་ཡངས་པ་ཅན་གྱི་ལྷ་ཁང་དེ་བཞེངས། དེའི་ནང་ལོགས་ལ་ནི་ཅིག་གསང་བདེ་འཇིགས་གསུམ་ལ་སོགས་མཚོན་པའི་དཀྱིལ་འཁོར་གྱི་སྒྲུབ་མཆོད་དེ་ཚོ་བཙུགས། ཨ་ནི་དེ་ནས་ད་དགུང་ལོ་63ལ་ཕེབས་ཡོང་དུས་ཙམ་པ་ནས་ད་དགུང་ལོ་63ཡིན་པ་ད་བཞུགས་ཐུབ་ཡོད་མ་རེད། རྗེ་རིན་པོ་ཆེ་དགུང་ལོ་63གྱི་ཐོག་ལ་ནི་དགོངས་པ་མྱ་ངན་ལས་འདས། འོ་དེ་འདྲས་སེ་གནང་ཡིན་པ་རེད། དགོངས་པ་མྱ་ངན་ལས་འདས་ཁ་ལ་མོ་དེ་ལ་རྗེ་རིན་པོ་ཆེ་དགའ་ལྡན་ད་དགོན་པའི་སྟེང་ལ་ཡོད་དེ་ངས་ཐུབ་དབང་ཚུལ་ཁྲིམས་མ་ཞུ་ཡ་དེ་གི་སྐུ་མདུན་ལ་ཕར་ཕེབས། ཐུགས་སྨོན་རྒྱ་ཆེན་པོ་ཞིག་གནང་། དེ་ནས་ཚུར་ཕེབས་ནས་ད་དེ་རྒྱལ་བའི་རྒྱལ་ཚབ་ག་ཟེར་དགོས་རེད། རྒྱལ་བའི་རྒྱལ་ཚབ་དར་མ་རིན་ཆེན་ཞུ་དགོས་རེད་བ་ཟེར། རྗེ་རིན་པོ་ཆེ་ལ་ནི་ག་ཟེར་ཡབ་སྲས་རྗེ་ཡབ་སྲས་གསུམ་ཞུ་ཡ་དེ་གི་ནང་ལོགས་ལ་རྗེ་རིན་པོ་ཆེ་བྱས། ཐུགས་ཀྱི་སྲས་དེ་ཨ་ནི་མཁས་གྲུབ་དགེ་ལེགས་དཔལ་བཟང་པོ་བྱས། ཨ་ནི་རྒྱལ་བའི་རྒྱལ་ཚབ་དེ་ལ་ཨ་ནི་རྒྱལ་ཚབ་དར་མ་རིན་ཆེན། རྒྱལ་བའི་རྒྱལ་ཚབ་དར་མ་རིན་ཆེན་ལ་ཨ་ནི་རྗེ་རིན་པོ་ཆེའི་སྐུ་བེར་དང་དབུ་ཞྭ་དེ་ཚོ་གནང་རྗེས་ཨ་ནི་དོན་གྱིས་ད་རྗེ་རིན་པོ་ཆེ་དེ་གིས་ཨ་ནི་དགའ་ལྡན་དགོན་པའི་གི་ཨ་ནི་དགའ་ལྡན་ད་ག་ཟེར་དགོས་རེད། ཁྲི་ལ་ཨ་ནི་ཕར་བསྐོས་རྗེས་ད་དགའ་ལྡན་ཁྲི་པ་དང་པོ་འདྲ་པོ་དེ་དེ་ནས་མར་བྱས་ནས་བརྩིས། དེ་འདྲ་བྱས་ནས་ད་ད་ལྟ་བར་དུ་འདྲ་པོ་བརྩིས་པ་ཡིན་ན་དགའ་ལྡན་ཁྲི་པ་104། དེ་འདྲ་བྱས་ནས་བྱོན་བྱས་ནས་ཡོད་བསྡད་པ་དེ་འདྲ་ཆགས་ཀྱི་ཡོད་རེད་བ། དེ་འདྲ་རེད། དེ་ནས་ད་ག་ཟེར་དགོས་རེད། དེ་རྣམ་ཐར་ཞེ་པོ་ཅིག་མར་རྒྱས་པ་དང་དེ་འདྲས་སུ་བྱས་ནས་ཀློག་ནས་ཕར་འགྲིག་ཡ་འདྲ་པོ་དེ་འདྲས་བྱུང་མ་སོང་། ད་དཔེ་མཛུབ་གུ་རི་སྟོན་འདྲ་པོ་རེ་བྱས་ཅིང་གང་ལྟར་འདི་འདྲས་འདི་འདྲས་རེད་ཟེར་ནས་ས་བཅད་མ་སྟོང་ཙམ་ཅིག་ཞུས་པའི་ཁུལ་འདྲ་པོ་ཅིག་དེ་འདྲས་སུ་ཡིན། ད་གལ་ཆེ་ཤོས་ནང་གི་གལ་ཆེ་ཤོས་དེ་ད་ང་ཚོ་དགའ་ལྡན་ལྔ་མཆོད་སྲུང་བརྩི་གནང་བྱས། ད་ལྟའི་དུས་ཚོད་རེད་བ། ས་གནས་འདི་འདྲའི་ཅིག་གི་སྐབས་ལ་ནི་དུས་ཚོད་འདི་འདྲའི་ལ་དགའ་ལྡན་ལྔ་མཆོད་གྲ་རྒྱས་པོ་འདི་འདྲས་སུ་བྱས་ནས་གོ་སྒྲིག་གནང་མཁན་གྱི་ནང་ཨ་ནི་མི་མང་འདུ་འཛོམས་འདི་འདྲས་སུ་བྱས་བྱས་ནས་ཚུགས་ཡ་འདི་ཚོ་གང་ག་ད་ཧ་ལས་པའི་སྐལ་བ་བཟང་པོ་དང་ཨ་ནི་ཅིག་གི་ག་ཟེར་དགོས་རེད། ཅིག་དགའ་འོས་པ་རྗེས་སུ་ཡི་རང་ཞུ་ཡ་འོ་དེ་འདྲས་ཆགས་བསྡད་ཤག་འདི་ཚོ་གང་ག་ལ་ནི་ལས་བྱེད་དང་འདི་གོ་སྒྲིག་གནང་མཁན་ཡོངས་རྫོགས་ལ་ཐུགས་རྗེ་ཆེ་ཟེར་བྱས་ནས་ཞུ་ཡ་དང་། དགའ་ལྡན་ལྔ་མཆོད། དགའ་ལྡན་ལྔ་མཆོད་སྲུང་བརྩི་ཞུ་སྟངས་འདྲ་བོ་ཡིན་པ་ཡིན་ན་ཡང་ད་ས་ལོ་རྗེ་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་པའི་ཕྱི་ལོ་དེ་ག་རང་ནས་བཟུང་སྟེ་ད་དགའ་ལྡན་ལ་ཡ་དེ་འདྲས་བཙུགས་གནང་། ད་ལྟ་བར་དུ་ལ་ད་མི་ཉམས་པ་བྱས་བྱས་ས་གནས་ག་བ་ག་ས་ལ་ད་བོད་མདོ་དབུས་ཁམས་གསུམ་རེད། དེ་ག་ནང་བཞིན་ཨ་ནི་ད་སོག་པོ་ཡན་ཆད་ནས་འོ་དེ་འདྲས་བྱས་ནས་དགའ་ལྡན་ལྔ་མཆོད་འདི་ཚོ་སྲུང་བརྩི་རྒྱ་ཆེན་པོ་གནང་དེ་འདྲས་གནང་གི་འདུག་བ། འོ་དེ་འདྲས་ཡིན་པ་རེད། ད་ད་ལྟ་ང་རང་ཚོ་གང་ལྟར་སོ་སོའི་ལུང་པ་རྒྱ་འོག་ལ་ཤོར་བྱས་ནས་རྒྱ་གར་འཕགས་པའི་ཡུལ་ལ་སླེབས་པ་ཡིན་པ་ཡིན་ན་ཡང་ད་ཅིག་སངས་རྒྱས་ཀྱི་བསྟན་པ་ག་ཟེར་དགོས་རེད། མི་ཉམས་རྒྱུན་འཛིན་སྔར་ལས་འབད་དེ་དངོས་གནས་དྲང་གནས་ཅིག་གི་ཆེས་ཆེར་རྒྱས་ཐུབ་པ་དེ་འདྲས་བྱུང་བསྡད་པ་འདི་གང་ག་ད་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ཉག་ཅིག་ལ་བརྟེན་ནས་ད་ད་ལྟའི་དུས་སྐབས་ཡིན་པ་ཡིན་ན་ཡང་ང་རང་ཚོ་ཅིག་གི་ས་གནས་ཕྱི་ལོགས་ཀྱི་འཛམ་བུ་གླིང་ག་བ་ལ་ད་ཕྱི་ལོགས་རྒྱལ་ཁབ་དེ་འདྲ་ག་བ་ལ་བསྡད་ཡོད་པ་ཡིན་ན་ཡང་སོ་སོ་རང་དབང་གི་ཐོག་ནས་འདི་འདྲའི་སྲུང་བརྩི་ཞུ་རྒྱུ་ཡོད་བསྡད་པ་དང་འདི་ལ་ད་ཅིག་མང་ཚོགས་ཀྱིས་མཉམ་ཞུགས་བྱས་བྱས་ནས་འདི་འདྲའི་ཕྱག་མཆོད་འབུལ་བྱེད་རྒྱུ་ཡོད་བསྡད་པ་འདི་ཚོ་གང་ག་ད་ཧ་ལས་པའི་གི་ད་བསོད་ནམས་བསགས་པའི་ཞིང་ཞེ་པོ་ཡག་པོ་བྱུང་ཤག་བསམ་བསམ་བྱས་དགའ་བ་སྒོམ་ཡ་བྱས་དེ་འདྲས་ཆགས་བསྡད་འདུག་དེ་འདྲས་ཡིན་དུས་འདི་འབྲེལ་ཡོད་ཀྱི་ད་ཆོ་འཕྲུལ་སྨོན་ལམ་ཆེན་མོའི་ལས་བྱེད་རེད། དེ་ག་ནང་བཞིན་དང་བླངས་ཀྱི་ཞབས་ཕྱི་ཞུ་མཁན་རེད། རྒྱུན་ལས་རྣམ་པ་རེད། འགོ་ཁྲིད་མཁན་གྱི་འགོ་ཁྲིད། ཨ་ནི་མ་གཅིག་སོ་སོའི་རྒྱུ་དཔལ་འབྱོར་ཡོད་མཁན་དེ་ཚོ་གིས་ཕྱག་མཆོད་འབུལ་དེ་ཚོ་བྱས། འོ་དེ་འདྲས་བྱས་གནང་ཡ་དེ་ཚོ་གང་ག་ད་ཅིག་བསོད་ནམས་བསགས་པའི་ཞིང་ཞེ་པོ་ཅིག་ཡག་པོ་ཅིག་ཆགས་ཤག་བསམ་བསམ་ཅིག་འདི་ལ་དགའ་གུས་ཡི་རང་བྱ་ཡ་ཆེད་དུ་དེ་འདྲས་ཡིན། དེ་ནས་མཐའ་དོན་ད་ང་རང་ཚོ་དེ་འདྲས་ཀྱི་ད་དགའ་ལྡན་ལྔ་མཆོད་སྲུང་བརྩི་ཞུ་བའི་ད་དགེ་བའི་རྩ་བ་རྒྱ་ཆེན་པོ་ཅིག་བསགས་ཡོད་རེད། འོ་དེ་བསགས་པ་ལ་བརྟེན་ནས་ད་ད་རིང་ཡིད་བཞིན་ནོར་བུའི་ད་ག་ཟེར་དགོས་རེད། སྐུ་ཆེན་ཞབས་རིམ་ཡང་གནང་བ་རེད། དེ་ཚོ་དཔེ་ཧ་ལས་པའི་གི་འབྲེལ་ཆེན་པོ་འོ་དེ་འདྲས་སུ་མཐོང་སོང་། ཡིད་བཞིན་ནོར་བུས་རྟག་པར་གསུངས་བསྡད་ཡ་དེ་རེད། ང་ད་རྗེ་རིན་པོ་ཆེ་དང་ཕ་ཡུལ་གཅིག་པ་ཡིན་ད་ཟེར་བྱས་ནས་གསུང་གི་ཡོད་རེད། དོན་དག་ཡིད་བཞིན་ནོར་བུའི་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་ཡིན་པ་ཡིན་ན་ཡང་རྗེ་རིན་པོ་ཆེའི་དངོས་སློབ་བྱས། འོ་དེ་འདྲས་ཟེར་རེད། ད་ད་ལྟ་ནས་རྒྱལ་བ་སྐུ་ཕྲེང་14་པ་དེ་ཡོངས་སུ་རྫོགས་པ་ད་རྗེ་རིན་པོ་ཆེའི་གསུང་ལ་ཐོས་བསམ་སློབ་གཉེར་གནང་། འོ་དེ་འདྲས་ཟེར་བྱས་ནས་འདི་གི་ཐོག་ནས་ད་མཁས་པ་དང་གྲུབ་པ་ཚད་མཐོན་པོར་གཤེགས་བསྡད་པ་རྐྱང་རྐྱང་འོ་དེ་འདྲས་ཟེར་བྱས་ནས་བྱོན་བསྡད་ཡོད་རེད། སྐྱབས་མགོན་སྐུ་ཕྲེང་14་པ་ལྟ་བུ་ལ་ཆ་བཞག་པ་ཡིན་པ་ཡིན་ན་ཡང་ད་ཅིག་རྗེ་རིན་པོ་ཆེའི་གསུང་པོད་18་ཡོད་པ་དེ་ཚོ་གང་གའི་གི་ད་རྦད་དེ་ཐོག་ལ་ད་རྒྱུས་མངའ་ཆེ་ཤོས་ཁོང་ལས་ལྷག་པ་ཅིག་སུ་ཡང་མེད་བསྡད་པ་འོ་དེ་འདྲས་ཆགས་ཀྱི་ཡོད་རེད། ལམ་རིམ་ཆེན་མོ་གཅིག་པོ་ཅིག་ཡིན་པ་ཡིན་ན་ཡང་ད་ལམ་རིམ་ཆེན་མོའི་འཆད་ཉན་ཚར་ག་ཚད་གནང་གྲུབ་པ་རེད་ར། འོ་དེ་ཚོ་གང་ག་ལ་ལྟ་གི་ཡིན་ན་ད་དངོས་གནས་དྲང་གནས་ཅིག་གི་སྲས་ཀྱི་ཐུ་བོ་ད་ལྟའི་དུས་ལ་ད་ཅིག་སྐྱབས་མགོན་ཐམས་ཅད་མཁྱེན་པ་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་ཡག་ཐོག་ལ་ནི་ང་རང་ཚོ་གང་གའི་གི་ཐུགས་སྨོན་སྐྱབས་འཇུག་འོ་དེ་འདྲས་བྱས་ནས་གནང་རོགས་གནང་ཟེར་བྱས་ནས་ཞུ་ཡ་དང་། ཨ་ནི་མཚུངས་མེད་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཡིན་པ་ཡིན་ན་ཡང་ད་ལྟ་ད་དགུང་ལོ་ཡར་བབས་དེ་འདྲས་རེད། དེ་ཡིན་ན་ཡང་བསྟན་པ་ལ་ནི་ཧ་ལས་པའི་གི་སྐུ་ལས་ཆེན་པོ་བསྐྱོན་བྱས་ནས་ནི་ད་བཤད་སྒྲུབ་ལས་གསུམ་གའི་ནི་ཐོག་ལ་ཧ་ལས་པའི་གི་ད་ཅིག་འགྲན་ཟླ་མེད་པའི་གི་འགྲན་ཟླ་དང་བྲལ་བའི་མཛད་པ་རྣམ་ཐར་སྐྱོང་དང་སྐྱོང་བཞིན་པ་འདི་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་ཡ་དང་། ཐུགས་ཀྱི་བཞེད་དགོངས་ག་འདྲ་ཡོད་པ་ཡིན་ན་འགྲུབ་ཐུབ་ཡ། འོ་འདི་འདྲའི་གི་ཐོག་ལ་ཐུགས་སྨོན་གནང་རོགས་གནང་ཟེར་ནས་ཞུ་ཡ་དང་། ཨ་ནི་རྗེ་རིན་པོ་ཆེ་རང་ཉིད་ཀྱིས་སྨོན་ལམ་བསྐྱོན་པའི་སྐབས་དེ་ལ་ནི་རྒྱལ་སྲས་སྨོན་ལམ་གངྒཱའི་ཀླུང་དང་ནི། དམ་ཆོས་འཛིན་པའི་སྨོན་ལམ་ནང་འགྲུབ་པ། གསུང་ཕྱིར་དགེ་རྩ་ཇི་སྙེད་ཡོད་པ་ཀུན། ཀུན་ཀྱང་ཐུབ་བསྟན་རྒྱས་པའི་ཆེད་དུ་བསྔོ་ཟེར་ནས་གསུངས་པ་ནང་བཞིན་ད་རིང་ང་རང་ཚོ་དེ་འདྲའི་གི་དགའ་ལྡན་ལྔ་མཆོད་སྲུང་བརྩི་བྱེད་པའི་སྐབས་དེ་ཨ་ནི་ཆོས་བརྒྱུད་རིས་སུ་མ་ཆད་པའི་ཨ་ནི་གྲྭ་པ་དགེ་འདུན་པ་དེ་འདྲའི་ཆིབས་བསྒྱུར་གནང་། ཨ་ནི་སྐྱ་སེར་དེ་ཚོ་ཆིབས་བསྒྱུར་གནང་། དེ་འདྲའི་བྱེད་དུས་ཙམ་པ་ནི་ད་དེ་ང་རང་ཚོ་མིག་དཔེ་བཟང་པོ་ཞེ་པོ་ཅིག་ཡག་པོ་ཅིག་བྱུང་བསྡད་འདུག་དེ་ཚོ་ ཡིན་ཙང་འཇམ་མགོན་བླ་མ་ཙོང་ཁ་ཆེན་པོས་སྨོན་ལམ་བསྐྱོན་པའི་སྐབས་དེ་ཡིན་པ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་རྒྱས་པའི་སྨོན་ལམ་བསྐྱོན་ཤག་མ་གཏོགས་ཅིག་གི་གྲུབ་མཐའ་ཕྱོགས་རིས་པ་ཅིག་ཡར་རྒྱས་པའི་སྨོན་ལམ་དེ་འདྲ་བསྐྱོན་ཞིག་དེ་འདྲ་གནང་མི་འདུག་བ། དེ་འདྲ་ཡིན་དུས་ད་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་དུ་ཁམས་དེ་རྒྱས་པ་ཞིག་བྱུང་བ་ཡིན་པ་ཡིན་ན་སེམས་ཅན་ལ་བདེ་སྐྱིད་ཡོང་ཡ་དེ་འདྲ་ཡིན་དུས་སངས་རྒྱས་ཀྱི་བསྟན་པ་རྒྱས་པའི་གི་ད་སྨོན་ལམ་འོ་ཚང་མས་གི་འདི་འདྲ་བྱས་གནང་རོགས་གནང་། དེ་ཡི་མཐུ་ལ་བརྟེན་ནས་ཨ་ནི་འཇིག་རྟེན་ཁམས་འདི་ལ་དམག་འཁྲུག་དང་འོ་དེ་ཚོ་གང་ག་ཞི་ཡ། ཨ་ནི་ཡིན་གཅིག་འགྲོ་བ་སོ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 འི་གི་ཨ་ནི་གཅིག་འཕྲལ་ཡུན་གྱི་བདེ་དོན་ག་འདྲ་ཡོད་པ་ཡིན་ན་ཡང་དེ་ཚོ་གང་ག་ག་ཚོད་འོ་རེ་མྱུར་དུ་འགྲུབ་ཐུབ་ཡ། ཨ་ནི་ལྷག་དོན་དུ་ད་ང་རང་ཚོ་བོད་པ་ཟེར་ཡ་དེ་སོ་སོ་སྤྱི་མཐུན་གྱི་ད་ལས་ཅིག་གི་དབང་གིས་ད་ལྟ་ཕྱི་ཡི་ལུང་པ་ལ་གྱར་བྱས་ནས་སོ་སོའི་ལུང་པ་དེ་ཨ་ནི་ད་ཅིག་ག་ཚོད་འོ་རེ་ཞན་ལྷག་ཏུ་ཤོར་བསྡད་པ་དེ་འདྲ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ད་ལྟ་ཅིག་ང་རང་ཚོ་སྒྲིག་འཛུགས་རེད། དབུ་ཁྲིད་རེད། གང་གས་ཀྱིས་ད་ཅིག་སེམས་ཤུགས་ཆེན་པོའི་ཐོག་ནས་ད་དེ་འདྲའི་གི་ཐོག་ལ་ཡ་ཡིད་བཞིན་ནོར་བུ་ཨ་ནི་བོད་ལ་ཕར་གདན་འདྲེན་ཞུ་ཡ་དང་རྒྱ་བོད་གཉིས་ཀྱི་ཨ་ནི་ཅིག་གནས་ཚུལ་དེ་ཚོ་སྒྲིག་ཐབས་དང་དེ་འདྲའི་ཐོག་ལ་བཀའ་མོལ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་གཞུང་ཨ་ནི་སྒྲིག་འཛུགས་དེ་ཚོ་གང་གས་ཀྱིས་ད་ཅིག་ལས་དོན་ག་འདྲ་ཡོད་པ་ཡིན་ན་ལས་དོན་དེ་ཚོ་གང་ག་ཨ་ནི་བསམ་པ་བཞིན་དུ་འགྲུབ་ཐུབ་ཡ། འོ་དེ་འདྲའི་ཐོག་ལ་ཨ་ནི་ང་རང་ཚོ་གང་གས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཨ་ནི་ཚང་མས་ཀྱིས་མགྱོགས་ནས་མྱུར་དུ་ད་ཡིད་བཞིན་ནོར་བུ་ཕར་བོད་ལ་གདན་འདྲེན་ཞུ་ཐུབ་ཡ་ད་དེ་འདྲའི་གི་ཐོག་ལ་ཐུགས་སྨོན་སྐྱབས་འཇུག་ཨ་ནི་ལན་གཅིག་ལན་གཉིས་མ་ཡིན་པ་དེ་འདྲ་བྱས་ནས་གནང་རོགས་གནང་། དེ་འདྲ་ཅིག་ཞུ་ཡ་མ་གཏོགས་གཞན་པ་དམིགས་བསལ་ད་ག་ཚོད་འོ་རེ་རྒྱས་པོ་ཟིག་གང་ཞུ་ཡ་མི་འདུག་མཐའ་དོན་དེ་ད་གང་ག་ལ་ཐུགས་རྗེ་ཆེ་ཟེར་བྱས་ནས་ཞུ་ཡ་ཡིན། ད་ལྟ་འདི་མི་མང་ལ་བཀྲམ་བཞག་པའི་ཕྱག་དཔེ་ཤོག་གྲངས་དགུ་པ་འདི་ལ་གཟིགས་རོགས་གནང་། རྟོགས་བརྗོད་མདུན་ལེགས་མ། ཤོག་གྲངས་བརྒྱད་པ་དགུ་པ་འདི་ལ། ཨོ་མ་བདེ་ལེགས་སུ་གྱུར་ཅིག་འཇིག་རྟེན་མཐོ་རིས་བྱང་གྲོལ་ལྟ་བའི་མིག་སྲིད་པར་འཁྱམས་པའི་འདྲེན་པའི་ཉི་ཟེར། བདེ་ལེགས་རྩ་བ་དྲིན་ཅན་བླ་མ་དང་། རྗེ་བཙུན་མཁྱེན་པའི་གཏེར་གྱི་ཞབས་ལ། འབད་པ་ཆུང་ངུས་རླབས་ཆེན་ཚུལ་འདི་ལ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ། མཁས་པ་རང་གིས་སྔོན་ཆད་རྒྱལ་བ། རློམ་སེམས་བྲལ་བའི་དགའ་བ་ཆེར་སྐྱེས། སྔོན་ཆད་རྒྱལ་བ་གོང་དུ་འཕེལ་ལོ། རྒྱལ་བས་གསུངས་པའི་དོན་དོན་སྒྲུབ་ཕྱིར། དགོས་པ་གཞན་ཡང་མང་དུ་མཐོང་བས། སྐྱེ་བ་འདི་ལྟར་སྐྱེས་ན། དང་པོ་རྒྱ་ཆེན་ཐོས་པ་མང་དུ། བར་དུ་གཞུང་ལུགས་ཐམས་ཅད་གདམས་པར། ཐ་མར་ཉིན་མཚན་ཀུན་ཏུ། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ། ཚུལ་འདི་བསམ་བཞིན་འདུན་མ་ལས་ནི། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས། བླང་དོར་གནས་ལ་ཀུན་ནས་ཐོན་པས། ཡང་དག་ཐོས་པའི་སྒྲོན་མེ་མར་བྱ། ལམ་མི་ཤེས་ན་ཐར་པའི་གྲོང་ཁྱེར། འཇུག་པར་འགྱུར་བ་མེད་ཀྱང་ཅི་ཞིག་དེ་ཉིད་ཕྱིར་ན་མི་ཕམ་ཆོས་རྗེ། འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས། འབྱུང་ལ་ཕྱོགས་རིས་པ་དང་རགས་པར། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ། ཚུལ་འདི་བསམ་བཞིན་འདུན་མ་ལེགས་ནས། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས། མདོ་སྐྱོར་དོན་གཅིག་གཏོང་བའི་དངོས་པོ། དེ་ཉིད་གཏན་ལ་འབེབས་པའི་སྒོ་ཅན། ཡང་དག་རིགས་པའི་གཞུང་གི་དཀའ་གནད། འདོད་པ་ཐོགས་མེད་ཡང་དང་ཡང་དུ། ཚུལ་འདི་བསམ་བཞིན་འདུན་མ་ལེགས་ནས། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས། མདོ་སྔགས་གཞུང་ལ་ངལ་བ་མ་བྱས། ལེན་དང་སྨྲ་བ་གང་ཡང་མ་བསླབ་ཅི་ཡང་མི་བྱེད། རྩོད་པའི་ཚུལ་ལས་རིང་དུ་མ་སོང་། མཐོང་ནས་ལྷག་པར་ཀླུ་སྒྲུབ་གཞུང་ལུགས། ཟབ་མོ་འབྱེད་པའི་ཕྲ་བའི་རིགས་ལམ། ཡང་དག་ལྟ་བ་འདྲེན་པའི་གནད་ཀུན། ལེགས་པར་སྦྱངས་ཏེ་ཐེ་ཚོམ་གཅོད་པར། ཚུལ་འདི་བསམ་བཞིན་འདུན་མ་ལེགས་ནས། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས། འདི་ན་རྫོགས་སངས་རྒྱས་སུ་བགྲོད་པ། ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན། རྣམ་པ་གཉིས་ཡོད་གསང་སྔགས་ཕར་ཕྱིན། ཤིན་ཏུ་ཁྱད་པར་འཕགས་པ་ཡིན་ནོ། ཉི་མ་ཟླ་བ་ལྟ་བུར་ཀུན་ཏུ། ཚུལ་དེ་བདུན་པའི་ཚིག་ཏུ་བསྡུས་ཤིང་། ཟབ་མོ་ཐེག་དེ་ཇི་ལྟ་བུ་ཞིག་ཚོལ་བར་མི་བྱེད་མཁས་པའི་ཁུར་ཆེན། འདི་འདྲ་དག་ཀྱང་ཤེས་རབ་ཅི་ཡིན། དེ་ཡང་ཞེན་པའི་དབང་པོ་རྟུལ་པོ། ཤིན་ཏུ་ཁྲེལ་ཁ་གོང་ན་མེད་པས། འདི་འདྲ་ཡལ་བར་འདོར་བ་གད་མོ། དེ་ཉིད་ཕྱིར་ན་རྒྱལ་བའི་ཐེག་པ། ལས་ཀྱང་དཀོན་པའི་རྡོ་རྗེ། ཚུལ་གྱིས་ལྷུན་གྱིས་གཏེར་གྱུར་ཟབ་མོ། ཞུགས་གནས་མེད་པ་མང་པོའི་རིང་དུ། བསམ་བཞིན་འདི་མ་ལེགས་ནས། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པས། རྒྱུད་སྡེ་འོག་མ་གསུམ་གྱི་རིང་དུ། མི་ཤེས་དེ་ཡི་རྣལ་འབྱོར་བླ་མེད། རྒྱུད་སྡེ་ཀུན་གྱི་མཆོག་ཏུ་ཐག་བཅད། དམ་བཅའ་ཙམ་དུ་གསལ་བར་ལེགས་པར། གསང་བ་གཅིག་གིས་ ལེགས་པར་གྲུབ་པ། དཔུང་བཟང་ཁྱད་ཞུགས་བསམ་གཏན་གཞི་མ། ཕྱག་རྒྱའི་རིགས་གསུམ་སྤྱི་དང་བྱེ་བྲག་རྒྱུད་སྡེ་རྣམས་ལ་རིང་དུ་འདྲིས་པར། ཚུལ་དེ་བསམ་བཞིན་འདི་མ་ལེགས་ནས། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པས། རྒྱུད་སྡེ་ཉེས་པ་སྤྱོད་པའི་རྒྱུ་རྣམས། གཙོ་བོར་གྱུར་པ་རྣམ་སྣང་མངོན་བྱང་། རྒྱུ་ལ་སྦྱངས་པས་སྤྱོད་པའི་རྒྱུད་ཀྱི་རྒྱུ། གང་ཡིན་དེ་ཡང་ལེགས་པར་ངེས་པར་བྱེད། ཚུལ་དེ་བསམ་བཞིན་འདི་མ་ལེགས་ནས། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པས། རྒྱུད་སྡེ་གསུམ་པ་རྣལ་འབྱོར་རྒྱུད་རྣམས། གཙོ་བོ་དཔལ་ལྡན་དེ་ཉིད་འདུས་རྒྱུད། བཤད་རྒྱུད་རྡོ་རྗེ་རྩེ་མོ་ལ་སོགས། སྦྱངས་པའི་རྣལ་འབྱོར་རྒྱུད་ཀྱི་དགའ་སྟོན། ཚུལ་དེ་བསམ་བཞིན་འདི། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པས། བཞི་པ་རྣལ་འབྱོར་བླ་ན་མེད་པ། འཕགས་ཡུལ་མཁས་པ་རྣམས་ལ་ཉེ་དྲགས། རྒྱ་མཚོ་གྲགས་པའི་དོན་གྱིས་བསྡུས་པ། རྣལ་འབྱོར་མ་རྒྱུད་ཀྱེ་རྡོར་བདེ་མཆོག་རྩ་རྒྱུད་བཤད་པའི་རྒྱུད་ལ་སོགས་པ། མདོ་རྒྱུད་གཞན་དང་བཤད་སྲོལ་མི་འདྲ། ཚུལ་དེ་ཚུལ་གྱི་དོན་གྱི་དོན་ལུགས། ཚུལ་དེ་དོན་དུ་མེད་པའི་འོད་ལ། ཚུལ་དེ་བསམ་བཞིན་སྟོན་པ་མི་སྟོན། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པས། དང་པོར་རྒྱ་ཆེན་པོ་ཐོས་པ་མང་དུ་བཙལ་བའི་སྐབས་ཏེ་དང་པོ། དེ་ནས་གདུལ་བྱའི་བློ་མུན་སེལ་བའི། འཇམ་པའི་དབྱངས་ལ་ཤུགས་དྲག་དད་པ་བརྟན་པོ་གཞུང་ལུགས་གདམས་པ། བྱང་ཕྱིར་གསོལ་བ་འདེབས་སུ་བྱོན། ཚུལ་དེ་བསམ་བཞིན་འདི་མ་ལེགས་ནས། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པས། དེ་ལྟར་འབད་པས་ཀླུ་སྒྲུབ་ཐོགས་མེད། རིམ་བཞིན་བརྒྱུད་པའི་བྱང་ཆུབ་ལམ་རིམ། བརྒྱུད་པའི་སྟོན་པའི་ངེས་པ། ཟབ་མོའི་གཞུང་མཆོག་ཕར་ཕྱིན་གདམས་པར། ཚུལ་དེ་བསམ་བཞིན་འདི་མ་ལེགས་ནས། དྲིན་ཆེ་བ་རྗེ་བཙུན་མཁྱེན་པས། བྱང་ཆུབ་སྡེ་སྣོད་ཚད་མའི་གཞུང་ལུགས། སྦྱངས་དང་མ་སྦྱངས་དུ་མ་དྲིན་ཆེ། མདོ་དང་རྒྱུད་སྡེ་ཀུན་ལ་གཞུང་མཆོག་སྒྲུབ་པའི་ཉམས་ལེན་རིམ་པ་ཡོད་མེད། མདོ་སྡེ་དབྱངས་ཀྱི་ཕྱོགས་ཀྱི་གླང་པོ། དངོས་སུ་འདི་ཙམ་འདི་ན་མ། འགྲོ་བ་ཀུན་གྱི་མིག་ཏུ་གྱུར། ཚུལ་དེ་བསམ་བྱུང་རྩ་བ་ཚད་མར། དེ་ནས་མི་རིགས་སྨྲ་བའི་ཕུལ་བྱུང་། དོགས་ནས་ལྷག་པར་ཚུལ་འདིར་བརྩོན་པ། ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད། ཚད་མ་སྒྲུབ་པར་ལུགས་འབྱུང་ལུགས་ལྡོག་རྣམ་དྲུག་དོན་དུ་གཉེར་ལ་བཅོམ་ལྡན་འདས། ཚད་མར་སྒྲུབ་བྱེད་དེ་ལས་དེ་ཡི། བསྟན་པ་ཁོ་ནར་ཐར་འདོད་འབྱུང་ངོ་། ངེས་པ་གཏིང་ནས་རྙེད་པའི་ཐ་སྙད་ཀྱི། ལམ་གྱི་གནད་ཀུན་རིགས་ལམ་རིགས་ལམ། ལེགས་པར་བསྟན་ནས་ལྷག་པར་དགའ་བ། ཚུལ་དེ་བསམ་བཞིན་འདི་མ། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པས། དེ་ནས་བྱང་ས་མདོ་རྒྱུད་རྒྱུད་མའི་ ལེགས་པར་སྦྱངས་ཏེ་ཚུལ་བཞིན་རབ་སྤེལ། མི་ཕམ་ཆོས་ཀྱི་གཞུང་དང་རྗེས་འབྲང་གཞན་ཀུན་ཉམས་སུ་ལེན་པའི་གདམས་པར། ཚུལ་འདི་བསམ་བཞིན་དུ་མ་ལེན་ནས། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས། ལྷག་པར་ཟབ་ཅིང་རྒྱ་ཆེའི་གསུང་རབ། འགྲེལ་པའི་གོ་རིམ་ཉིད་ལས་ལམ་གྱི། ཀུན་ལ་ངེས་སྟེར་བསླབ་པ་ཀུན་བཏུས་ལ། བརྟེན་ནས་མདོ་སྡེ་ཀུན་ལས་བཏུས་པ། ཀླུ་སྒྲུབ་ལུགས་ཀྱི་གཞུང་མཆོག་ཐོགས་མེད་དུ། ཉམས་སུ་ལེན་པའི་རིམ་པ་ལེགས་པར། ཚུལ་འདི་བསམ་བཞིན་དུ་མ་ལེན་ནས། བཀའ་དྲིན་ཆེ་བོ་ རྗེ་བཙུན་མཁྱེན་པས། དེ་ལས་ བསམ་གཏན་ཕྱི་མ་རྣམས་ན། མངོན་པར་བྱང་ཆུབ་སངས་རྒྱས་བསམ་པ། ལེགས་པར་བཤད་པའི་མན་ངག་ལ་བརྟེན། ཚུལ་འདི་བསམ་བཞིན་དུ་མ་ལེན་པར། ཚུལ་འདི་བསམ་བཞིན་དུ་མ་ལེན་ནས། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས། དཔལ་ལྡན་དེ་ཉིད་འདུས་པའི་ལམ་གྱི། ཏིང་འཛིན་གསུམ་གྱིས་བསྡུས་པར་མཐོང་བ། ཅུང་ཟད་ལ་ཡང་ལམ་སྟེར་ཟབ་མོའི། སྒོམ་ཚུལ་རྟོགས་པར་དཀའ་བ་པཎ་ཆེན། སངས་རྒྱས་གསང་བའི་རྩ་ཤེ་ཕྱག་མཐུན། རྣམ་གསུམ་སྦྱར་ཏེ་ཚུལ་བཞིན་བཤད་པ། རྒྱུད་སྡེ་གསུམ་གྱི་ཟབ་མོའི་ཉམས་ལེན། སྒོམ་རིམ་ཇི་བཞིན་བཤད་པའི་སློབ་མའི། ཚུལ་འདི་བསམ་བཞིན་དུ་མ་ལེན་ནས། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས། ཐོབ་པའི་ལེགས་བཤད་ཀུན་གྱི་མཐར་ཐུག་དཔལ་ལྡན་རྣལ་འབྱོར་བླ་ན་མེད་པའི། དེ་ཡི་ནང་ནས་ཤིན་ཏུ་ཆེས་ཟབ། དཔལ་ལྡན་གསང་བ་ འདུས་པའི་རྒྱུད་ཀྱི། སྨྲ་བའི་དམ་པ་ཀླུ་སྒྲུབ་སྡེ་བརྒྱུད། རྩ་བའི་རྒྱུད་དུ་ལམ་གྱི་གནད་རྣམས། མཐའ་དྲུག་ཚུལ་བཞིན་འགྲེལ་པའི་གཏམ་ནི། དེ་ཕྱིར་བཤད་པའི་རྒྱུད་ཀྱི་རྗེས་འབྲང་། ལམ་གྱི་མན་ངག་ལས་ནི་ཤེས་བྱར། ཚུལ་འདི་གནད་དུ་བཟུང་ནས་སྦྱིན་པ། འདུས་པ་འཕགས་པའི་སྐུ་ཡི་དྲིན་ཀུན་ནས། རིང་དུ་འདྲིས་པ་ཆེ་འདི་རྩ་བའི། སྒྲོན་མེ་ལྟ་བུའི་གསལ་བ་ཞེས་པ། རྒྱལ་བའི་དོན་བསྡུས་ཐེག་མཆོག་ཀྱང་ཀྱང་། དོན་དུ་མེད་པ་འབད་པ་ཆེན་པོས། སྦྱངས་པས་བསྡུས་པའི་རིམ་གཉིས་སྤྱི་དང་། ཁྱད་པར་རྫོགས་པའི་རིམ་གྱི་གནད་ཀུན། ཚུལ་འདི་བསམ་བཞིན་དུ་མ་ལེན་ནས། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས། དེ་ཡི་མཐུ་ལས་དེ་སྐད་ཐོས་གྱུར། རྒྱུད་སྡེ་མང་པོ་འདི་དོན་དམ་པར་བཤད། དེ་དག་བདག་གིས་ཤིན་ཏུ་ཤེས། འདི་ནི་རྣམ་དཔྱོད་ཅན་ལ་སྒོ་ཙམ་ཞིག་ཚུལ་འདི་བསམ་བཞིན་དུ་མ་ལེན་ནས། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། སྐབས་ཏེ་གཉིས་པའོ། དེ་ལྟར་གདམས་པའི་གཏེར་དུ་ གྱུར་པ་ན། དེ་བཞིན་ཉིད་ཀྱི་ཐུན་མོང་ ཐུན་མོང་མིན་པའི་ལམ་གྱི་རིམ་པ་གཉིས། གནད་དུ་ཚང་བའི་ལམ་ལ་འདྲིས་པར། ཚུལ་འདི་བསམ་བཞིན་དུ་མ་ལེན་ནས། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས། རྒྱལ་སྲས་སྨོན་ལམ་གངྒཱའི་ཀླུང་རྣམས། དམ་ཆོས་འཛིན་པའི་སྨོན་ལམ་ནང་དུ། གསུང་ཕྱིར་དགེ་རྩ་ཇི་སྙེད་བསགས་པ། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ། ཚུལ་འདི་བསམ་བཞིན་དུ་མ་ལེན། བཀའ་དྲིན་ཆེ་བོ་རྗེ་བཙུན་ མཁྱེན་པས། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས་པ། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་བའི་སྐབས་ཏེ་གསུམ་པ། རང་གི་དགེ་བ་རྒྱ་ཆེར་འཕེལ་ཕྱིར། རྣམ་དཔྱོད་ལྡན་པའི་སྐལ་བཟང་མང་པོ་ལ། འཇུག་སྒོ་མ་ནོར་ཚུལ་བཞིན་བསྟན་པས། རང་གི་རྟོགས་པ་བརྗོད་པ་དེ་ཕྱིར། དེ་ལས་ཐོབ་པའི་དགེ་བའི་ཚོགས་རྣམས་ཀྱིས། རིམ་པ་འདི་ཡིས་འགྲོ་བ་མ་ལུས། ཐུབ་པའི་བརྟུལ་ཞུགས་བླ་ན་ མེད་པ་ཡི། རྒྱལ་བ་དགྱེས་པའི་ལམ་ལ་འཇུག་པར་ཤོག། འོ་འདི་རྒྱབ་ལོགས་ད་ག་རང་དཔལ་ལྡན་ས་གསུམ་མ་ཟེར་ན། ཨོཾ་ ཆ་ཙམ་རྣམ་པ་བཞིན་དུ་གཡོ་བ། དག་པའི་ཐུགས་མངའ་ཁྱོད་ལ་གསོལ་བ། འཕགས་ཡུལ་ཤིང་རྟ་ཆེ་རྣམས་བཞེད་པའི། ཇི་བཞིན་གཟིགས་པ་ཁྱོད་ལས་གཞན་ན། གསུང་རབ་ཀུན་ཀྱང་ཁྱོད་ཉིད་འབའ་ཞིག་གདམས་པའི་མཆོག་ཏུ་ཤར་ལ་གསོལ་བ། དེ་ཕྱིར་མཁས་མཆོག་ཀུན་གྱི་ཅོད་པན། རྟག་ཏུ་ངལ་གསོ་མཛད་པའི་ཞབས་པད། རྒྱ་མཚོའི་གོས་ཅན་གང་ལ་བྲལ་བའི། འགྲོ་བའི་མཆོད་རྟེན་བགྱིད་ལ་གསོལ་བ། མགོན་པོ་ཁྱོད་ཀྱི་ལེགས་བྱས། ཁྱེད་ཀྱི་ཐུགས་ལ་རྣམ་དག་བསླབ་པའི། ལྷོད་རྒྱས་པའི་ཉེས་པ་ཕྲ་མོ། གཟིགས་པ་སྤང་ལ་གསོལ་བ། རིན་ཆེན་འབྱུང་གནས་ཆོས་ཀྱི་ཕུང་པོ། ཁྱེད་ཐུགས་སྙིང་རྗེ་གཏེར་བདག་ཇི་ཙམ། ཡེ་ཤེས་སྤྱན་ལྡན་ཀུན་གྱི་དབྱིངས་ལས། རྗེ་བཙུན་ཐུགས་རྗེས་ཐར་ལ་གསོལ་བ། ཁྱོད་ཀྱི་ལྷག་བསམ་ཁྱོད་ལ་མ་བླངས། ལུས་ཅན་ཕན་བདེའི་ཁུར་ནི་བཅངས་པ། རླབས་ཆེན་སྤྱོད་པ་ཀུན་གྱི་མཐར་སོན། སྙིང་སྟོབས་རྨད་དུ་བྱུང་ལ་གསོལ་བ། མགོན་པོ་ཁྱེད་ཀྱི་ཞལ་གྱི་དབུ་ཙམ། མཐའ་དག་འགྲོ་ལ་སྨན་པའི་རྒྱུར་གྱུར། ཚོགས་གཉིས་སྤྱོད་པ་གཞན་དག་རྨད་བྱུང་། ས་གསུམ་སྐྱེ་དགུའི་གཉེན་ལ་གསོལ་བ། ཀྱེ་ཁྱོད་ལ་མངོན་སུམ་ཉིན་རེ་བཞིན་ཡང་ལེགས་བཤད་བདུད་རྩི། རྒྱ་གསུམ་རྒྱལ་བའི་ཐུགས་ཀྱི་བཅུད་ལྡན། རྒྱུན་མི་འཆད་པར་སྡོམ་ལ་གསོལ་བ། ཐུབ་བསྟན་པདྨོའི་ཚལ་ལ་འཇིག་རྟེན། ཁྱོད་ནི་རྒྱལ་བའི་ཉི་མ་ཇི་བཞིན། མི་ཕམ་མགོན་པོས་ཁྱོད་ལ་མངོན་སུམ། ཡོངས་མཆོག་ཏུ་བསྔགས་ལ་གསོལ་བ། སྐུ་ཡི་རྒྱལ་མཚན་ས་ར་ཧ་དང་ཀླུ་ཡི་དཔལ་ལ། གྲུབ་ཆེན་དུ་མས་མངོན་སུམ་བྱིན་གྱིས། ཡོངས་དག་སྐྱེས་བུ་ཁྱོད་ལ་གསོལ་བ། ཀླུ་སྒྲུབ་འཕགས་པ་ལྷ་དང་སངས་རྒྱས། ཟླ་བའི་ཞབས་ཀྱིས་གང་ཚེ་བྱིན་བརླབས། དེ་ཡི་མོད་ལ་ཟབ་མོའི་ཆོས་ཉིད། འཁྲུལ་པའི་དྲི་མ་སྤངས་ལ་གསོལ་བ། ཁྱོད་ཀྱི་ཆོས་ཉིད་ནམ་མཁའི་དཀྱིལ་ལྟར། མཉམ་གཞག་ཏིང་འཛིན་ཆོས་ཀྱི་ལས་ཀུན། རྗེས་ཐོབ་ཏུ་ཡང་སྒྱུ་མ་ལྟ་བུའི། སྐད་ཅིག་གཡོ་བ་མེད་ལ་གསོལ་བ། ཀུན་གྱི་མཐར་ཐུག་རྒྱུད་སྡེ་རྒྱ་མཚོའི་དེ་ཉིད་འབྱེད་པ། རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་དབང་། དབྱེར་མེད་བླ་མ་མཆོག་ལ་གསོལ་བ། དང་དོན་གྱིས་མ་མྱོང་། ལམ་གྱི་མཐར་ཐུག་རིམ་གཉིས་ཟབ་མོའི། ཇི་བཞིན་མཁྱེན་ནས་དོན་སྒྲུབ་པ། ཉམས་ལེན་སྙིང་པོར་མཛད་ལ་གསོལ་བ། ཕྲ་རགས་ལྷ་ཡི་རྣལ་འབྱོར་མཐར་ཕྱིན། ཐ་མལ་སྣང་ཞེན་ཀུན་ཏུ་རྒྱང་ཞིང་། གང་ཤར་བདེ་ཆེན་སྤྱོད་གྱུར་རྣམ་རོལ། ཁྱེད་ཐུགས་གཡོ་བ་མེད་ལ་གསོལ་བ། ཀུན་ཏུ་རླུང་གི་རྒྱུ་བ་འདི་ལྟར། འོད་གསལ་ཐམས་ཅད་སྟོང་པའི་དེ་ཉིད། གང་ཤར་བདེ་ཆེན་ཆོས་ཀྱི་རྣམ་རོལ། རྡོ་རྗེ་ཐུགས་དང་ལྡན་ལ་གསོལ་བ། མཐའ་ཡས་སྨོན་ལམ་སྟོབས་མངའ་ཐབས་ཀྱིས། འབད་མེད་ལྷུན་གྲུབ་མཐའ་ཡས་གདུལ་བྱའི། རྒྱལ་བ་དགྱེས་པའི་ལམ་ལ་ཁྲིད་མཛད། འཇིག་རྟེན་ཀུན་གྱི་སྐྱབས་ལ་གསོལ་བ། ཚིགས་བཅད་བཤད་སྒྲུབ་རྟགས་ཀྱི་དགེ་སྦྱོང་། ཐུབ་བསྟན་མིང་ཙམ་ལྷག་མར་གྱུར་པའི། རྒྱལ་བའི་དམ་ཆོས་ཁྱོད་ཀྱིས་ཉིན་མོར་མཛད་ལ་གསོལ་བ། སྐུ་ཡི་བཀོད་པ་ཉེ་བར་བསྡུས་ལ་ཁྱོད་ཐུགས་གཞོལ་བའི། དཔའ་བོ་མཁའ་འགྲོ་ལྷ་ཚོགས་མཆོད་པ། བསམ་ཡས་ནམ་མཁའ་གང་ལ་གསོལ་བ། མངོན་དུ་མཛད་གྱུར་དེ་ཚེ་ཁྱོད་ཀྱི་སྐུ་ཡི་གོང་བུར། བར་དུ་ལོངས་སྤྱོད་རྫོགས་པ་རྒྱུན་མི་ཆད་ཀྱི་དངོས་གྲུབ་བརྙེས་ལ་གསོལ་བ། ཀུན་ཏུ་བདག་སྡིག་ཅན་སྤྱོད་མ་གུས་པས་མཆོད་པ། ཁྱེད་ཚོགས་ཉིད་ཀྱི་སྒོ་གསུམ་བྱ་བ། ཁྱེད་ཉིད་འབའ་ཞིག་སྒྲུབ་པར་བྱིན་གྱིས། རྙེད་བཀུར་དེ་ཉིད་ཚེ་འདིར་སྣང་བ། རང་བདེ་འདོད་པའི་ཞི་བའི་སེམས་སྤངས། འགྲོ་བའི་དོན་སེམས་བྱང་ཆུབ་སེམས་མཆོག་ནམ་ཡང་འབྲལ་བ་མེད་པར་བྱིན་གྱིས། ཞི་བདེ་དང་འབྲེལ་བའི་བློ་གྲོས། རིག་པའི་རྗེས་འབྲང་རྒྱལ་བའི་གསུང་རབ། མ་ལུས་ཁོང་དུ་ཆུད་ནས་འཁྲུལ་པ། རྨོངས་པའི་མུན་ཆེན་སེལ་བར་བྱིན་གྱིས། རྣམ་མང་རྒྱུད་སྡེ་དོན་ལ་སྙིང་ཉེ། ལམ་བཟང་མཐར་ཐུག་རིམ་གཉིས་ཟབ་མོའི། ཀུན་གྱི་དབྱེར་མེད་རྩེ་གཅིག་ཉམས་སུ་ལེན་པར་བྱིན་གྱིས། མདོར་ན་རྒྱལ་བའི་དམ་ཆོས་མཐའ་དག་ཁྱད་པར་དུ་ཡང་བླ་མེད་རྡོ་རྗེ། རྒྱལ་བའི་དགོངས་པ་ཇི་བཞིན་ལེགས་གསུངས། འགྲོ་བའི་འདྲེན་པ་རྒྱས་པར་བྱིན་གྱིས། འགྲོ་བ་ཐམས་ཅད་འདྲེན་མཆོག་བླ་མ་ཁྱེད་དང་མི་འབྲལ། མགོན་པོ་ཁྱོད་ཀྱི་ཐུགས་ཀྱི་བཅུད་ཕྱུང་། ལེགས་བཤད་བདུད་རྩིའི་རོ་ཡིས་འཚོ་བར། གཞན་ཡང་བདག་གི་དགེ་དང་དགེ་འགྱུར། ལེགས་པར་སྤྱད་པ་ཇི་སྙེད་མཆིས་པ། ཁྱེད་ཀྱིས་དགྱེས་བཞིན་རྗེས་སུ་འཛིན་པ། བཀའ་བཞིན་སྒྲུབ་པའི་འཁོར་ནི་རྒྱུར་གྱུར། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ། ཐེག་མཆོག་བཤེས་གཉེན་དངོས་སུ་མཛད་པའི། རྒྱལ་བས་བསྔགས་པའི་ལམ་བཟང་དེ་ཉིད། སྐད་ཅིག་ཙམ་ཡང་ལྡོག་པར་མ་གྱུར། བྱང་ཆུབ་དམ་གྱི་གཞུང་ཤིང་། ཡང་དག་ལྟ་བའི་གནད་དང་རིམ་གཉིས། ཁྱེད་གསུང་སྒྲུབ་པ་སྙིང་པོར་བྱིན་གྱིས། གསུམ་དང་རྒྱུད་སྡེ་རྣམ་པ། གདམས་པའི་མཆོག་ཏུ་གཟིགས་པའི་བཤད་སྒྲུབ། ཐུབ་བསྟན་ཕྱོགས་དུས་ཀུན་ཏུ། བློ་བཟང་གྲགས་པའི་དཔལ་གྱི་བཀྲ་ཤིས། ང་ཡི་བླ་མ་བློ་བཟང་གྲགས་པ། དགའ་ལྡན་གནས་སམ་བདེ་བ་ཅན་ལ། དག་པའི་ཞིང་ཁམས་གང་ན་བཞུགས་ཀྱང་། བདག་སོགས་འཁོར་གྱི་ཐོག་མར་སྐྱེ་བར་ཤོག། འདི་རྗེས་ལ་རྣམ་པ་ཚོ་ཞལ་འདོན་ཕྱོགས་དེབ་126་མར་མེ་སྨོན་ལམ་གྲ་སྒྲིག་གནང་རོགས་གནང་། ད་ལྟ་གལ་སྲིད་ད་ལྟ་ཤར་གངས་རི་མའི་ཕྱག་དཔེ་མེད་པ་ཡིན་པ་ཡིན་ན། འདི་ད་ལྟ་སྐད་འཕྲིན་ནང་ལ་ང་ཚོ་འདི་སྒྲོལ་མའི་གི་ཚོགས་ཀྱི་སྐད་འཕྲིན་དཔེ་ཆ་ཤོག་གྲངས་18་ཚོའི་ནང་ལོགས་ལ་ཨོ་དེ་ཤར་གངས་རི་མ་གཟིགས་རོགས་གནང་། དཔེ་ཆ་ཕྱག་དཔེ་མེད་པ་ཡིན་པ་ཡིན་ན། ཤོག་གྲངས་18་འདི་ནང་ལ་འདུག། ཐུབ་བསྟན་ངག་དབང་ནས་ཚེ་འདས་བདེ་སྐྱིད་ཀྱི་ཆེད་དུ་སྒོར་མོ་105། ཆུང་བདག་དབུ་སྐྱོབ་ནང་མི་ནས་སྒོར་མོ་105། ནོར་ལྷ་ཚེ་རིང་ནང་མི་ནས་སྒོར་མོ་25། ཕུན་ཚོགས་ནང་མི་ནས་སྒོར་མོ་50། ཚེ་འདས་ཨ་མ་སྒྲོལ་མ་དང་གཅེན་པོ་བསྟན་འཛིན་ཕུན་ཚོགས་དེ་གཉིས་ཀྱི་ཆེད་སྨོན་ལམ་གསུང་འདོན་སྒོར་མོ་225། བསྟན་འཛིན་དགེ་ལེགས་ནང་མི་ནས་ཞལ་འདེབས་སྒོར་མོ་25། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཞལ་འདེབས་སྒོར་མོ་30། བཤད་སྒྲུབ་ནང་མི་ནས་ཞལ་འདེབས་སྒོར་མོ་30། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཞལ་འདེབས་སྒོར་མོ་60། ཨ་མ་ཀུན་བཟང་རྣམ་གནོན་ནས་ཞལ་འདེབས་སྒོར་མོ་24། ཡེ་ཤེས་དོན་ལྡན་དང་ངག་དབང་ཆོས་གྲགས་ནས་སྒོར་མོ་101། ཨ་ཁུ་མགོན་པོ་ནང་མི་ནས་ཞལ་འདེབས་སྒོར་མོ་113། བློ་བཟང་རྒྱ་མཚོ་དང་གཅུང་ལགས་ནང་མི་ནས་སྒོར་མོ་25། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཞལ་འདེབས་སྒོར་མོ་20། རོང་པོ་སྒང་གནས་ཆུང་ནང་མི་ནས་ཞལ་འདེབས་སྒོར་མོ་50། འཇང་ལྷ་མོ་ནས་ཞལ་འདེབས་སྒོར་མོ་20། ཨ་ལི་རིན་པོ་ཆེ་ནང་མི་ནས་སྒོར་མོ་105། མཆོག་པ་ནང་མི་ནས་སྒོར་མོ་30། བསྟན་འཛིན་ཕུར་བུ་ནང་མི་ནས་སྒོར་མོ་30། ཚེ་རིང་བདེ་སྐྱིད་ནང་མི་ནས་སྒོར་མོ་55། སྒྲོལ་མ་གཡང་འཛོམས་ནང་མི་ནས་སྒོར་མོ་35། བསྟན་འཛིན་དཔལ་འབྱོར་ནང་མི་ནས་སྒོར་མོ་51། ཉི་མ་རྡོ་རྗེ་ནང་མི་ནས་སྒོར་མོ་30། བདེ་ཆེན་སྒྲོལ་མ་དང་བསྟན་འཛིན་འཆི་མེད་ནས་125། བསྟན་འཛིན་དབྱངས་ཅན་ནང་མི་ནས་སྒོར་མོ་20། བསྟན་འཛིན་དབྱངས་ཅན་ནང་མི་ནས་སྒོར་མོ་20། བློ་བཟང་ཤེས་རབ་ནང་མི་ནས་སྒོར་མོ་20། བྱམས་པ་ནང་མི་ནས་སྒོར་མོ་21། བསོད་ནམས་དབང་འདུས་ནང་མི་ནས་སྒོར་མོ་25། ཨོ་ཀོ་ལི་ལ་ནང་མི་ནས་སྒོར་མོ་50། སྐལ་ལྡན་ནང་མི་ནས་སྒོར་མོ་105། མཁྱེན་རབ་གསུང་རབ་ནང་མི་ནས་སྒོར་མོ་ཞལ་འདེབས་21། ཨ་མ་ཚུལ་ཁྲིམས་ལྷ་འབྲུག་ནང་མི་ནས་སྒོར་མོ་50། ཚེ་རིང་གཡུ་སྒྲོན་ནང་མི་ནས་ཞལ་འདེབས་སྒོར་མོ་21། བུ་མོ་བསྟན་འཛིན་འཛོམས་སྐྱིད་ལགས་ནས་སྒོར་མོ་20། ཨ་ཅོ་ནང་མི་ནས་སྒོར་མོ་ཞལ་འདེབས་50། བསོད་ནམས་ཡར་འཕེལ་དང་བདེ་ཆེན། བསོད་ནམས་ལག་མེད་དང་བདེ་ལེགས་མཚོ་མོ་ནང་མི་ནས་སྒོར་མོ་50། ཚེ་རིང་དོན་གྲུབ་དང་ཆོས་བཟང་ནང་མི་ནས་ཞལ་འདེབས་སྒོར་མོ་100། བློ་བཟང་དང་བུ་མོ་བཀྲ་ཤིས་ནང་མི་ནས་ཞལ་འདེབས་སྒོར་མོ་50། ཨ་མ་ཐག་ལགས་ནང་མི་ནས་ཞལ་འདེབས་སྒོར་མོ་15། ཚེ་རིང་སྒྲོལ་མ་ནང་མི་ནས་ཞལ་འདེབས་སྒོར་མོ་15། ཚེ་འདས་བསྟན་འཛིན་ཐོགས་མེད་དང་རིག་པ་དེ་གཉིས་ཀྱི་ཆེད་སྨོན་ལམ་གསུང་འདོན་སྒོར་མོ་20། མགོན་པོ་རྒྱ་མཚོ་ནང་མི་ནས་ཞལ་འདེབས་31། བསྟན་འཛིན་སྟོབས་ལྡན་ནང་མི་ནས་ཞལ་འདེབས་50། ཀརྨ་ཀུན་བཟང་ནང་མི་ནས་ཞལ་འདེབས་50། བསོད་ནམས་སྒྲོལ་དཀར་དང་ལྷུན་གྲུབ་བཟང་མོ་ནས། ངག་དབང་སེམས་བཟང་ནང་མི་བཅས་ནས་སྒོར་མོ་25། ཚེ་རིང་དབྱངས་ཅན་ནང་མི་ནས་སྒོར་མོ་35། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྒོར་མོ་25། འབའ་བ་སྤེན་པ་ནང་མི་ནས་སྒོར་མོ་80། ཚེ་རིང་དབྱངས་འཛོམས་ནང་མི་ནས་སྒོར་མོ་25། སྐྱབས་ཡ་དུ་བ་ཡ་ན་ཡ་སི་ཡ་ཡ་ཏ་ར་གི་ཡ་སྐྱབས་མ་ཇུ་བ་གི་ཡ་རི་ཡ་བ་ཡ་ཡ་ཡ་གང་ཅི་ཅི་ཀྱང་ནས་བཀའ་དྲིན་སྐྱོང་བར་ཞུ། ད་འདིའི་རྗེས་ལ་ཡ་དེ་རིང་གི་ཉིན་མོ་གི་དགའ་ལྡན་50་གི་རྩིས་ཁྲ་དེ་གས་དེ་དེ་འདྲ་ཚོགས་གཙོ་གིས་ལྗགས་ཀློག་བྱེད་ཀྱི་ཡིན་གསུངས་འདུག། སྐྱབས་གནས་འདུས་ཚོགས་རིན་པོ་ཆེ་དང་། ཨ་ནི་དད་ལྡན་སེར་སྐྱ་མི་མང་ཡོངས་ལ་ཡ་ད་ཚང་མས་མཁྱེན་གསལ་ལྟར་དུ། དེ་རིང་བྱང་གླིང་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་གསུམ་པའི་གི་རྒྱུན་ལས་རྣམ་པ་ཚོ་ངོས་ནས་གོ་སྒྲིག་ཞུས་པའི་ཨ་ནི་དགའ་ལྡན་ལྔ་མཆོད་ཆེན་མོ་ཚོགས་མགོན་འདི་ལ་ཡ་ཆེད་དུ་ཆིབས་བསྒྱུར་གནང་བའི་གི་ཨ་ནི་སྐུ་ཞབས་ཆོས་འཁོར་རིན་པོ་ཆེ་རེད། ཨ་ནི་ད་ལྟ་རིན་པོ་ཆེ་མཚན་ང་དྲན་མ་སོང་། དེ་བྱེད་དུས། དགོངས་དག། སེ་ར་སྨད་འཕགས་སྐྱབས་རིན་པོ་ཆེ་རྣམ་པ་གཉིས་ཀྱིས་དབུས་པའི་གི་ད་འདུས་ཚོགས་ཡོངས་ལ་ཡ་ད་ལྟ་ཆོ་འཕྲུལ་སྨོན་ལམ་ཆེན་མོའི་གི་རྒྱུན་ལས་ད་དུས་ཡུན་ཐེངས་མ་རྒྱུན་ལས་སྐབས་གསུམ་པ་དེ་ཆགས་འགྲོ་གི་རེད། ཨ་ནི་རྒྱུན་ལས་སྐབས་གསུམ་པ་འདི་ད་ཁ་སང་ང་ཚོ་ཕྱི་ལོ་2023་གི་ཕྱི་ཟླ་10་པའི་གི་ཏ་རིག་28་ནས་ཚུར་རྩིས་སྤྲོད་རྩིས་ལེན་ཞུས་བྱས་ནས་ལས་ཀ་དེ་འགོ་འཛུགས་ཞུས་པ་རེད། དེའི་སྔོན་ལ་ཡ་སྔོན་མ་ཡ་རྗེ་རིན་པོ་ཆེ་འགོ་འཛུགས་ལོ་60་རྗེས་དྲན་གྱི་སྐབས་ལ་ཡ་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་དང་མཚུངས་མེད་ཤཱཀྱ་ཆོས་རྗེ་རྣམ་པ་ཚོ་ས་གནས་འདི་ལ་ཕེབས་ནས་ཨ་ནི་ང་ཚོ་འདིའི་ཁུལ་ལ་བཞུགས་མཁན་གྱི་ད་ཅིག་མང་པོ་ཅིག་ནས་ཡ་དགོངས་སྐོར་སྐོར་ལ་ལམ་སྟོན་དང་ཨ་ནི་ཚང་མས་ཀྱི་དགོངས་པ་གཅིག་མཐུན་གྱི་ངང་ནས་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་པ་ཟེར་ནས་འདུག་སེ་གསར་འཛུགས་བསྐྱངས་ནས་ད་རྒྱུན་ལས་སྐབས་གཉིས་འཕོ་ཟིན་པ་རེད། སྐབས་རེ་རེ་ལ་དུས་ཡུན་ལོ་གཉིས་གཉིས་བྱས་ནས་ད་ལོ་ངོ་4་འདུག་སེ་སོང་ཟིན་པ་བཅས། ད་ད་རེས་སྐབས་གསུམ་པ་དེ་གི་རྒྱུན་ལས་ཚོ་གི་ད་ད་རེས་ཆོ་འཕྲུལ་སྨོན་ལམ་གཙོས་པའི་གི་ད་ད་ན་དགའ་ལྡན་ལྔ་མཆོད་དེ་འདུག་སེ་གོ་སྒྲིག་ཞུས་གནང་ཡ་འདུག་སེ་རེད། དེའི་ནང་ལོགས་ནས་སྐབས་གསུམ་པའི་གི་རྒྱུན་ལས་དེ་རོབ་ཙམ་མར་མཚན་གཞུང་ཅིག་ཚང་མས་མཁྱེན་རྟོགས་ཀྱི་སླད་དུ་ཅིག་ལྗགས་ཀློག་ཞུ་ཆོག་པ་བྱས། རྒྱུན་ལས་ནང་ནས་ཡ་ད་བང་རིམ་དེ་ཡར་མར་ཁོ་ཚོ་ཞུ་བའི་གོང་འགྲིག་པོ་འདྲ་བོ་ཅིག་གང་ཡང་མི་འདུག། ཡིན་ན་ད་ཚང་མས་མཁྱེན་རྟོགས་སླད་དུ་མ་ཆད་པ་ཅིག་ཚུར་ཟིན་བྲིས་ཞུས་བཞག་པ་ཡིན། དེའི་ནང་ནས་ཡ་བློ་གླིང་གོ་བོ་དགེ་བཤེས་ཉི་མ་ལགས། ཨ་ནི་བློ་གླིང་ཚ་བ་ཕུན་ཚོགས་ཚེ་རིང་། འབྲས་སྤུངས་སྒོ་མང་དགེ་བཤེས་བློ་བཟང་བསྟན་པ། འབྲས་སྤུངས་སྒོ་མང་གྲྭ་ཟུར་ཡེ་ཤེས་དོན་ལྡན། རྒྱུད་སྨད་དོན་གྲུབ་ལགས། འདུག་སེ་རེད། རྒྱུད་སྨད་ཀྱི་དངོས་གནས་བྱས་ན་ད་ལྟ་གྲྭ་ཟུར་ངོས་ནས་རྒྱུན་ལས་གཉིས་དགོས་ཀྱི་རེད། ད་ལྟ་གཅིག་མ་གཏོགས་འདུག་བྱུང་མ་སོང་། ཨ་ནི་སེར་སྨད་དགེ་བཤེས་ཐུབ་བསྟན་དབང་འདུས། སེར་སྨད་དགེ་བཤེས་བྱམས་པ་དོན་གྲུབ། ཕར་ཕྱིན་བཙུན་དགོན་བཙུན་ཟུར་བསྟན་འཛིན་ཚེ་རིང་། རྫོང་དགའ་ཆོས་སྡིངས་གྲྭ་ཚང་གི་གྲྭ་ཟུར་བྱམས་པ་བློ་གྲོས། རྒྱུད་སྟོད་གྲྭ་ཚང་གྲྭ་ཟུར་བསྟན་འཛིན་བཟོད་པ། རྒྱུད་སྟོད་གྲྭ་ཚང་གྲྭ་ཟུར་བློ་བཟང་ཀུན་དགའ་ཆུང་བ། སེ་ར་བྱེས་རྒན་བསོད་ནམས་ཕུན་ཚོགས་ལགས། སེ་ར་བྱེས་གྲྭ་ཟུར་ཟླ་བ། དགའ་ལྡན་ཤར་རྩེ་དགེ་བཤེས་དཀོན་མཆོག་ཆོས་གྲགས་ལགས། དགའ་ཤར་དགེ་བཤེས་རྣམ་རྒྱལ། དགའ་ལྡན་བྱང་རྩེ་གྲྭ་ཟུར་དོན་གྲུབ་ཚེ་རིང་། བཀྲ་ཤིས་འཁྱིལ་གྲྭ་ཚང་ནས་དགེ་སློང་ཡེ་ཤེས་རབ་རྒྱས། ར་སྟོད་གྲྭ་ཚང་གྲྭ་ཟུར་རྒྱལ་མཚན་ཆོས་རྒྱལ། བཀྲ་ཤིས་ལྷུན་པོ་གྲྭ་ཟུར་དགེ་འདུན་རྒྱ་མཚོ། བཀྲ་ཤིས་ལྷུན་པོ་གྲྭ་ཟུར་བསོད་ནམས་སྒང་པ། ཀོ་པན་བཀྲ་ཤིས། བྱས་ནས་དེ་ད་སྡེ་ཚན་སོ་སོ་གི་རྒྱུན་ལས་ད་ལྟ་གསར་པ་ཕེབས་བསྡད་པ་འདི་རེད། ཨ་ནི་དེའི་ནང་ལོགས་ནས་ད་རྒྱུན་ལས་གསར་རྙིང་ཐུན་མོང་གི་ཐོག་ནས་ད་ད་ལྟ་ཅིག་འབོད་སྐུལ་འདྲ་བོ་ཞུས་བྱས་ནས། ཨ་ནི་ང་དང་ད་ལྟ་དྲུང་ཆེ་བཀྲ་ཤིས་ལྷུན་པོ་གི་ཨ་ནི་ཚུར་བློ་བཟང་རྡོ་རྗེ་ལགས། ཨ་ནི་འབྲེལ་མཐུད་པ་ད་ལྟ་སྒོ་མང་གི་དགེ་བཤེས་བློ་བཟང་བསམ་གྲུབ་ལགས། ད་ང་ཚོ་གསུམ་འདུག་སེ་བྱས་ནས་ད་དུས་ཡུན་སྐབས་གཉིས་ཀྱི་རིང་ལ་ཡ་ད་ལས་ཀ་ཚར་བ་རེད། ཡིན་ན་ཡང་ད་ལོ་བསྐྱར་དུ་ཨ་ནི་མུ་མཐུད་ནས་ཅིག་བསྡད་རོགས་གྱིས་ཟེར་ནས། ད་རྒྱུན་ལས་གསར་རྙིང་མང་པོ་ཅིག་གིས་ད་ང་ཚོ་ཉི་མ་ཕྱེད་ཀ་ལྷག་ཙམ་ལ་བཤད་རེས་བཏང་བྱས་ནས་གང་ལྟར་བསྐྱར་དུ་བསྡད་དགོས་ཡ་འདུག་སེ་བྱུང་བ་རེད། ད་ང་ད་ལས་མེད་འདྲ་བོ་རེད། དེ་ཡིན་པ་ཡིན་ན་ད་ལྟ་ང་ཚོ་ལས་རོགས་དཔེར་ན་བཀྲ་ཤིས་ལྷུན་པོ་གི་ཚུར་བློ་བཟང་རྡོ་རྗེ་ལགས་ཡིན་པ་ཡིན་ན་ཡང་བཀྲ་ཤིས་ལྷུན་པོ་གི་པཎ་ཆེན་འདི་ནས་ཞབས་ཕྱི་གི་ད་ལྟ་ནིའུ་ཡོག་ལ་འདུག་སེ་ཕྱག་ལས་མང་པོ་ཡོད་རེད། ཨ་ནི་ཆོས་ཚོགས་ཀྱི་ལས་འཆར་མང་པོ་ཅིག་འདུག་ཨ་ནི་དེ་དང་འབྲེལ་བའི་ད་ལྟ་སྒོ་མང་དགེ་བཤེས་བསམ་གྲུབ་ལགས་ཡིན་ན་ཡང་ཕ་གིའི་ཆོས་ཚོགས་ཀྱི་ནང་ལ་བཞུགས་བསྡད་པ་སོང་ཙང་ཕྱག་ལས་མང་པོ་ཡོད་རེད། དེ་ཡིན་ན་ཡང་ཨ་ནི་ཅིག་རྒྱུན་ལས་གསར་རྙིང་ཐུན་མོང་གི་འབོད་སྐུལ་ཞུས་བྱས་ནས། ཨ་ནི་གང་ལྟར་ད་ང་ཚོ་རྒྱུན་ལས་དུས་ཡུན་གཅིག་གི་རིང་ལ་འདུག་སེ་ཕར་གཏན་འཁེལ་བ་འདྲ་བོ་བྱས་ནས། ཁྱོན་བསྡོམས་པའི་ད་ལྟའི་ཆ་ལ་ཡོད་པ་དེ་རྒྱུན་ལས་མི་25ཆགས་བསྡད་ཀྱི་ཡོད། དེ་མཁྱེན་རྟོགས་སླད་དུ་ཞུ་ཡ་དང་། ཨ་ནི་ད་རྩ་བའི་མང་པོ་ཞུ་དགོས་ཡ་ཡོད་མ་རེད། ང་ཚོ་གི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་པ་དེ་ཅིག་སྨོན་ལམ་དང་དགའ་ལྡན་ལྔ་མཆོད་ཙམ་དུ་མ་ཡིན་པ། ཨ་ནི་བྱང་ཨ་རིའི་ཁུལ་ལ་ཡ་དགེ་ལུགས་པ་སྤྱི་ཡི་སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་ཡོད་རེད། སྒྲིག་འཛུགས་ཆགས་བསྡད་ཀྱི་ཡོད་ཟེར་ཡ་དེ་ས་གནས་འདི་བ་རང་ནས་ཡ་ཨ་ནི་ང་ཚོས་ཀྱི་མ་བསྐུལ་དང་བླངས་བྱས་ནས་བཙུགས་བཞག་པ་ཙམ་མ་ཡིན་པ། ཨ་ནི་དགེ་ལུགས་སྤྱི་ཡི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཨ་ནི་བཅའ་ཡིག་གཞིར་བཟུང་གི་ཨ་ནི་དགེ་ལུགས་སྤྱི་ཡི་བསྟན་བདག་བླ་ཆེན་རྣམ་པ་ཚོ་གི་བཀའ་དགོངས་ཀྱི་འོག་ནས་ཨ་ནི་སྒྲིག་གཞི་བཟོ་བྱས་ནས། ད་འཛམ་གླིང་ཡུལ་གྲུ་གང་ས་ལ་ཡ་དགེ་ལུགས་པ་སྤྱི་ཡི་སྒྲིག་འཛུགས་ཀྱི་ད་ཡན་ལག་འདུག་སེ་བཙུགས་གནང་བའི་ཆ་ཤས་འདུག་སེ་ཆགས་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་འདི་སྒྲིག་འཛུགས་དེ་ཆོ་འཕྲུལ་སྨོན་ལམ་དང་དགའ་ལྡན་ལྔ་མཆོད་ཙམ་གྱི་མཆོད་འབུལ་གོ་སྒྲིག་བྱེད་མཁན་ཙམ་དུ་མ་ཟད། ཨ་ནི་མ་འོངས་པ་དགེ་ལུགས་སྤྱི་ཡི་ཨ་ནི་ཅིག་བྱང་ཨ་རིའི་ཁུལ་ལ་ཡོད་མཁན་གྱི་ཆོས་ཚོགས་ཁག་ཚང་མས་མཉམ་འབྲེལ་གྱི་ཐོག་ནས་ཅིག་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ། ལྷག་པར་དུ་ཡང་ད་ཅིག་བསྟན་པའི་བྱ་བ་རྒྱ་ཆེན་པོ་ཅིག་ཡོང་ཡག་གི་ཆེད་དུ་ཡ་ཨ་ནི་བསྟན་བདག་བླ་ཆེན་རྣམ་པ་ཚོ་ངོས་ནས་ཡིན་ན་ཡང་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་ཨ་ནི་སྨོན་ལམ་འདི་ཡི་ཚོགས་མགོན་ལ་ཡིན་ན་ཡང་ཁྲི་རིན་པོ་ཆེ་དང་ཨ་ནི་བསྟན་བདག་བླ་ཆེན་རྣམ་པ་ག་རང་ཅིག་འདུག་སེ་ཚུར་ཕེབས་གནང་གི་ཡོད་རེད། དེ་བྱེད་དུས་སྐབས་དང་པོ་འདྲ་ཡིན་ན་ང་ཚོ་གི་བསྟན་བདག་བླ་ཆེན་རྣམ་པ་གསུམ་ཀ་ཚུར་ཕེབས་ཡ་ཞལ་བཞེས་གནང་བ་རེད་དེ། ཨ་ནི་ད་ལྟ་ནད་ཡམས་དེ་གི་རྐྱེན་པས་ཨ་ནི་སྨོན་ལམ་དེ་འདུག་སེ་འགྱུར་བ་ཕྱིན་པ་རེད། ཨ་ནི་དེའི་རྗེས་ཀྱི་ཨ་ནི་སྨོན་ལམ་ཚར་དང་པོ་དེ་ལ་ཡ་སྐུ་བཞུགས་ད་ལྟ་སྐྱབས་རྗེ་ཤར་པ་ཆོས་རྗེ་རིན་པོ་ཆེ་འདུག་སེ་ཕེབས་གནང་རེད། ཨ་ནི་དེའི་རྗེས་ལ་ཡ་ད་བྱང་རྩེ་ཆོས་རྗེ་རིན་པོ་ཆེ་ཡང་བལ་ཡུལ་ལ་ཡ་སྨོན་ལམ་གྱི་ད་ལྟ་ཚུགས་གནང་ཡག་གི་ད་གནས་གཞི་འདྲ་བོ་དགོན་པ་གསར་རྒྱག་གིས་མཚོན་པའི་ཕ་གིའི་ད་སྨོན་ལམ་གྱི་དབུ་བཞུགས་གནང་ཡ་དེ་འདྲ་གི་ཐོག་ནས་ཕེབས་མ་ཐུབ་པ་དང་། ད་བྱང་རྩེ་ཆོས་རྗེ་དང་ཁྲི་རིན་པོ་ཆེ་དང་ཤར་པ་ཆོས་རྗེ་ཡང་ད་ལས་དོན་ད་གཞན་པ་གི་གལ་ཆེན་པོ་ཕྱག་ལས་ཀྱི་རྐྱེན་པས་ཀུན་བདེ་གླིང་རིན་པོ་ཆེ་འདུག་སེ་ཚར་གཉིས་པ་འདུག་སེ་ཕེབས་གནང་རེད། ད་ཚར་གསུམ་པ་དེ་ང་ཚོ་རྒྱལ་བ་རིན་པོ་ཆེ་བོད་ལུགས་ཀྱི་དགུང་ལོ་90གི་གོ་སྟོན་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཕྱི་ལོ་2025གི་ལོ་དེ་ཨ་ནི་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་གནང་བ་ནང་བཞིན་གྱི་ཨ་ནི་འཛམ་གླིང་ཞི་བདེ་གི་ལོ་སྲུང་བརྩི་དང་འབྲེལ་ནས་ཨ་ནི་ཕྱི་ལོ་2025གི་ལོ་དེ་རྒྱལ་བ་རིན་པོ་ཆེ་དགུང་གྲངས་90གི་གོ་སྟོན་གཞུང་གི་ད་ལོ་འཁོར་གཅིག་གི་རིང་ལ་སྲུང་བརྩི་ཞུ་གནང་ཡ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ཆོ་འཕྲུལ་སྨོན་ལམ་ཆེན་མོའི་ ཚོགས་པའི་ངོས་ནས་ཡང་ལོ་རྗེས་མ་གི་ཆོ་འཕྲུལ་སྨོན་ལམ་ཆེན་མོ་འདི་ས་གནས་ནིའུ་ཡོག་ལ་ཡ་བོད་ཟླ་དང་པོའི་གི་ཚེས་པ་14། 15། 16་བཅས་སྤྱི་ཟླ་2་པའི་གི་ཏ་རིག་23། 24། 25་བཅས་གཟའ་པ་སངས་སྤེན་པ་ཉི་མ་འདུག་སེ་འཁེལ་གནང་གི་འདུག་དེ་བྱེད་དུས་ས་གནས་འདི་ལ་ཡ་འདི་ལ་ཚོགས་ཡ་བྱས། དེ་གི་བདུན་ཕྲག་རྗེས་མ་གི་གཟའ་པ་སངས་སྤེན་པ་ཉི་མ་དེ་ལ་ཡ་ས་གནས་མི་ནི་སོ་ཊ་ལ་ཚོགས་གནང་ཡ་རེད། ཨ་ནི་དེ་གི་བདུན་ཕྲག་རྗེས་མ་གི་གཟའ་པ་སངས་སྤེན་པ་ཉི་མ་དེ་ལ་ཡ་གང་ལྟར་ཕ་གི་ཀ་ལི་ཧྥོར་ནི་ཡ་ལ་ཚོགས་གནང་ཡ་བྱས་ནས་ས་གནས་ཁག་ལ་འདུག་སེ་ཡན་ལག་གི་ཆོ་འཕྲུལ་སྨོན་ལམ་རྒྱུན་ལས་དེ་ཚོ་ཡང་ད་གཏན་འབེབས་འདུག་སེ་ཟིན་པ་དང་། དེའི་ཚོགས་མགོན་ལ་ཡ་ཁྲི་རིན་པོ་ཆེ་གིས་ད་རེས་གལ་ཆེ་དོན་ཆེ་བྱས་ནས་བྱང་རྩེ་ཆོས་རྗེ་རིན་པོ་ཆེ་ཡིན་གཅིག་མིན་གཅིག་ཚུར་ཕེབས་དང་ཐོན་ན་གསུངས། ཨ་ནི་བྱང་རྩེ་ཆོས་རྗེ་རིན་པོ་ཆེ་ཡིན་ན་ཡང་ཕ་གི་བལ་ཡུལ་གྱི་སྨོན་ལམ་གྱི་དབུ་བཞུགས་དེ་ལ་སྐྱབས་རྗེ་ད་ལྟ་གླིང་མཆོག་སྤྲུལ་རིན་པོ་ཆེ་ཕར་ཕེབས་གནང་ཡ་བྱས་བྱས་ནས་ཨ་ནི་འདི་ལ་གལ་ཆེན་པོ་དགོངས་བཞེས་གནང་བྱས་ནས་ཚུར་ཕེབས་ཡ་བྱས་ནས་འདུག་སེ་རེད། དེ་འདྲའི་ཆེད་དུ་དེ་འདྲའི་བྱས་འོང་དུས་ད་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཨ་ནི་ང་ཚོ་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་པའི་ངོས་ནས་རྗེ་རིན་པོ་ཆེ་དགོངས་རྫོགས་ཀྱི་དགའ་ལྡན་ལྔ་མཆོད་ཆེན་མོ་དང་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ད་ལོ་ཆ་ཆེན་དཔེར་ན་བོད་ཟླ་དང་པོ་ནང་ལ་ཡང་ཆོ་འཕྲུལ་སྨོན་ལམ་ཆེན་མོ་ཡོད་པ་དང་། ཨ་ནི་བོད་ཟླ་10་པའི་གི་25་ལ་ད་དགའ་ལྡན་ལྔ་མཆོད་ཡིན་པ་དེ་ད་ཁོ་ཚང་མས་གཏན་འཁེལ་བ་རང་བྱས་ནས་དགོངས་པ་བཞེས་བྱས་ནས་སྔ་སང་སང་ནས་དེའི་ཐོག་ལ་ཡ་མཉམ་ཞུགས་གནང་ཐུབ་ཡ་གི་ཐོག་ལ་ཡ་ཨ་ནི་བྱུང་བ་ཡིན་ན་ཨ་ནི་ཆོས་ཀྱི་སྐལ་བ་དང་ཨ་ནི་ང་ཚོ་ཅིག་གང་ལྟར་གོ་སྒྲིག་བྱེད་མཁན་གྱིས་བྱས་མཉམ་ཞུགས་གནང་མཁན་གྱིས་གནང་ཐུབ་ཡ་གཅིག་དང་། ལྷག་པར་དུ་ཡང་ད་ཅིག་སྤྱིར་བསྟན་པ་རྒྱས་པ་འགྲོ་བ་བདེ་བ། ལྷག་པར་དུ་ཡང་ད་ང་ཚོ་ཅིག་བསྟན་པ་ཡུན་རིང་དུ་གནས་ཡ་གི་ཐོག་ལ་ཡ་ཏན་ཏན་ཨ་ནི་ཅིག་དགེ་མཚན་ཆེན་པོ་ཡོད་རེད་དྲན་གྱི་འདུག་དེ་འདྲའི་ཐོག་ནས་དེ་འདྲའི་ཅིག་ཞུ་ཡ་ཡིན། འདི་ནས་ད་རེས་ཀྱི་བྱུང་སོང་གི་རྩིས་ཁྲ་དེ་ཡ་འདི་འདྲ་ཅིག་འདུག་ཕྱི་ལོ་2023་ལོའི་དགའ་ལྡན་ལྔ་མཆོད་ཆེན་མོའི་རྩིས་ཁྲ། དང་པོ་དེ་ཡ་དགའ་ལྡན་ལྔ་མཆོད་གྲ་སྒྲིག་ལས་དོན་ཆེད་ཚོགས་ཁང་དོད་དེ་ལ་ཡ་675། དེ་བྱེད་དུས་ང་ཚོ་ཉི་མ་གཅིག་སྔོན་ལ་གྲ་སྒྲིག་ཞུ་དགོས་ཀྱི་ཡོད་རེད། དེ་གི་གྲ་སྒྲིག་གི་བྱེད་པའི་ཉིན་མོ་དེ་ལ་ཡང་ཁང་གླ་དང་དེ་བྱེད་དེ་ལ་ཡང་675། དགའ་ལྡན་ལྔ་མཆོད་དངོས་གཞི་ཉིན་གྱི་ཁང་གླ་དོད་དེ་ལ་ཡང་2500། ཚོགས་ཁང་གི་ཉེན་སྲུང་གི་དོད་དེ་ལ་134། གསོལ་ཚིགས་དང་མཆོད་འབུལ་ཚོགས་དང་ད་དེ་འདྲ་གི་རིགས་ཀྱི་ཆེད་དུ་ཡང་5250་དང་སེན་ཊི་47། ཨ་ནི་དགེ་འདུན་པ་ཞལ་གྲངས་38་ལ་ཡ་སྐུ་ཡོན་སྒོར་མོ་50་རེ་ཕུལ་བྱས་ནས་1900་བྱས། ཨ་ནི་དྲ་རྒྱ་ཐད་གཏོང་གི་ཆེད་དུ་ཨ་ནི་སྒོར་མོ་500། རྒྱང་བསྒྲགས་སྐད་པར་གྱི་ཆེད་དུ་སྒོར་མོ་550། ཁྱོན་བསྡོམས་པའི་སོང་དེ་ལ་ཡ་11507་དང་སེན་ཊི་47་ཆགས་ཀྱི་འདུག་ཨ་ནི་ཚུར་བྱུང་བ་དེ་ཡ་བྱུང་འཛིན་སྐྱེད་ཤོག་ཁག་ནང་གསེས་ཁྱོན་བསྡོམས་པའི་བྱུང་དེ་ལ་ཡ་17907་ཆགས་ཀྱི་འདུག་བྱུང་སོང་ཁ་འདོན་གྱི་ད་ལྟ་ལྷག་བསྡད་དེ་ལ་ཡ་6397་དང་སེན་ཊི་53། འདི་རྩིས་ཁྲ་དེ་དེ་ཡིན། ཨ་ནི་དེ་དང་འབྲེལ་ནས་ད་ལྟ་འདི་དགའ་ལྡན་ལྔ་མཆོད་ཆེན་མོ་འདི་དང་འབྲེལ་ནས་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་དགོས་ཡ་རིགས་ཅིག་འདུག་སེ་ཡོད། དེའི་ནང་ནས་ད་གལ་ཆེ་ཤོས་དེ་ཡ་ད་དེ་རིང་འདི་ཚུགས་གནང་བྱས་ནས། ཨ་ནི་གང་ལྟར་འདི་གི་རྟེན་གྱི་གཙོ་བོ་ལ་ཡ་ད་ཚང་མས་མཇལ་བསྡད་ཡ་དེ་རེད། ད་ལྟ་གཡས་སུ་ད་ཐུབ་པའི་དབང་པོ་དང་ཨ་ནི་གཡོན་ལ་ད་ལྟ་ད་འདུག་སེ་རྗེ་ཡབ་སྲས་ཀྱི་ཞལ་ཐང་གིས་མཚོན་པའི་འདུག་སེ་རྟེན་གཙོ་ཁག་ད་ད་ལྟ་གསར་པ་དེ་ལ་ད་ལོ་གསར་དུ་ཚུར་གདན་འདྲེན་ཞུས་པ་དེ་ལ་ཡ་ད་ལྟ་སྟོན་པ་གཙོ་འཁོར་ལྔ་གི་ཞལ་ཐང་ཆེན་མོ་འདུག་སེ་རེད། ཨ་ནི་འདི་ཉིན་གཉིས་ཀྱི་ལས་དོན་གྱི་ཆེད་དུ་ཡང་མི་མང་པོ་ཅིག་རྡ་རམ་ས་ལ་ནས་དེ་ད་མིང་ཞུ་བའི་རྟགས་དེ་དགོས་ཡ་མི་འདུག་དེ་བྱེད་དུས་འབྲེལ་ཡོད་མང་པོ་ཅིག་སྐུ་ལས་བརྒྱབ། ཨ་ནི་ལྷག་པར་དུ་ད་འདི་ཞལ་ཐང་གཉིས་དེ་ཡ་ཨ་ནི་གཟིམ་ཆུང་ནས་ཡིན་ན་ཐུགས་བརྩེ་བ་ཆེན་པོའི་སྒོ་ནས་དེ་ནི་རབ་གནས་དང་ལྷག་པར་དུ་སྐུ་མདུན་རང་གི་མཚན་རྟགས་བསྐྱོན་གནང་ཡོད་རེད། མི་མང་ཚོ་ཡག་པོ་མཇལ་གནང་ན་འདི་ཞལ་ཐང་གི་འོག་དེ་ལ་ དེ་བྱེད་དུས་འདི་རབ་གནས་དང་ཚེ་མདའ་ཞུ་གནང་ཡ་དེ་རྗེས་དྲན་ཙམ་མ་ཡིན་པ་ད་ང་རང་ཚོ་གི་རྟེན་གྱི་གཙོ་བོ་འདྲ་བོ་དེ་ཆོ་འཕྲུལ་སྨོན་ལམ་དང་ད་དགའ་ལྡན་ལྔ་མཆོད་དང་འབྲེལ་བའི་རྟེན་གྱི་གཙོ་བོ་འདུག་སེ་ཕ་གི་ནས་ད་རབ་གནས་དང་ཚེ་མདའ་བསྐྱོན་གནང་ཡ་གིས་མཚོན་པའི་འདི་བྱིན་ཅན་གྱི་ཆགས་བསྡད་ཀྱི་ཡོད་རེད་ཚུར་གནང་བ། དེ་མ་ཚད་ནི་སྐུ་སྒེར་རང་ནས་ཨ་ནི་ཐུབ་པའི་དབང་པོ་གི་སྐུ་བརྙན་ཅིག་འདུག་སེ་གསོལ་རས་གནང་ཡོད་རེད། དེ་ཡིན་ན་ད་ལྟ་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་ཡར་བཀྲམ་གནང་ཡ་འདུག་སེ་རེད། དེ་འདྲ་བྱས་ཡོང་དུས་དེ་དང་འབྲེལ་ཡོད་ཀྱི་ད་རྣམ་པ་ཚོ་ལས་ཀ་བྱེད་མཁན་མང་པོ་ཅིག་ཡོད་རེད། དེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་རིང་དངོས་སུ་ད་འདུ་འཛོམས་འདིའི་ཐོག་ལ་ཡ་སེ་ར་བྱེས་ཀྱི་ད་ལྟ་ཆོས་ཚོགས་ཀྱི་དབུ་བླ་ད་ལྟ་ཆོས་འཁོར་རིན་པོ་ཆེ་རེད། ཨ་ནི་སེ་ར་སྨད་ཀྱི་ད་ལྟ་ཕ་ཇོ་རིན་པོ་ཆེ་རྣམ་པ་གཉིས་ཀྱི་ངོས་ནས་ཡིན་ན་ཡང་ད་དེ་རིང་ཞོགས་ཀས་དང་པོ་ཕ་ཇོ་རིན་པོ་ཆེའི་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེའི་ཞབས་རིམ་དང་འབྲེལ་ནས་ཨ་ནི་ཀུན་སློང་བཅོས་ཚུལ། ཨ་ནི་ཅིག་བར་དུ་ད་ཅིག་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་ཨ་ནི་གང་ལྟར་ང་ཚོ་དུང་དུས་ཁྲིམས་གཙང་དགོས་ཡ་དང་དེ་འདྲ་གི་ཐོག་ལ་ད་ལམ་སྟོན་བཀའ་སློབ་ཟབ་ཞིང་རྒྱས་པ་གནང་སོང་། དེ་བྱས་ཨ་ནི་མཇུག་ཏུ་ད་ལྟ་ད་དུས་དྲན་ངོ་སྤྲོད་ཟེར་ན་མི་འདུག་རྗེ་བདག་ཉིད་ཆེན་པོའི་གི་མཛད་རྣམ་རྒྱས་པ་ད་ད་ལྟ་སྐུ་ཞབས་ཆོས་འཁོར་རིན་པོ་ཆེ་གིས་འདུག་སེ་མ་མི་མང་ལ་ཡ་ད་ཞིབ་ཕྲ་འདྲ་བོ་ཅིག་བཀའ་སློབ་ལམ་སྟོན་འདུག་སེ་ཕེབས་གནང་བ་རེད། འདི་ཕེབས་གནང་བ་འདི་ལ་ཡ་དེ་ནི་ང་ཚོ་གོ་སྒྲིག་ཚོགས་ཆུང་གི་རྒྱུན་ལས་ཚང་མས་དང་ཨ་ནི་འདི་འདུས་པའི་མི་མང་ཚང་མའི་ཚབ་བྱས་ནས་ཨ་ནི་རིན་པོ་ཆེ་རྣམ་པ་གཉིས་ལ་ཡ་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཟེར་ཞུ་ཡ་འདུག་སེ་ཡིན། ཨ་ནི་དེའི་རྗེས་ལ་ཡ་ད་ལྟ་དབུ་མཛད་བཀྲ་ཤིས་ལགས་རེད། དེ་ནང་བཞིན་གྱི་ད་ང་ཚོ་འདི་དགེ་འདུན་པ་རྣམ་པ་ཚོ་མཆོད་འབུལ་འདི་འདྲ་ཅིག་གོ་སྒྲིག་ཞུས་ཚར་བའི་རྗེས་ལ་ཡ་ཨ་ནི་ཁོང་རྣམ་པ་ཕར་ཚུར་གྱི་ལས་དོན་མང་པོ་ཅིག་དང་ལྷག་པར་དུ་ཆོས་ཚོགས་ཁག་མང་པོ་ཅིག་ནང་ལ་ཡ་དེ་རིང་དགའ་ལྡན་ལྔ་མཆོད་སྟབས་གཅིག་ལ་ཡ་ད་སོག་པོ་གི་ད་ལྟ་ཆོས་ཚོགས་ཡན་ལག་ནང་ལ་ང་ཚོ་དགེ་འདུན་པ་མང་པོ་བཞུགས་བསྡད་རེད། འདི་འདྲའི་གི་ཅིག་བྲེལ་ཟིང་འདྲ་བོ་སྟབས་གཅིག་ལ་མཉམ་དུ་འཁེལ་ཡོང་དུས་ཨ་ནི་ལས་དོན་ད་ཆེ་བཞག་ཆུང་བརྗོད་གནང་བྱས་ནས་གང་ལྟར་འདིར་ཕེབས་ནས་ཞོགས་ཀས་ནས་བྱས་ནས་ད་ལྟ་བར་ད་དཔེ་མི་སྲིད་པ་དེ་བཀའ་དྲིན་ཆེན་པོ་བསྐྱངས་གནང་བ་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་འདུག་སེ་ཡིན། ཨ་ནི་དེ་ནས་ང་ཚོ་ད་ཐབ་ཚང་ནང་ལོགས་ལ་གལ་ཆེ་ཤོས་ད་ལྟ་གསོལ་ཐབ་ཁང་ནང་ལོགས་ལ་ཡ་ད་ལྟ་ང་ཚོ་གཉེར་པ་དེ་དགེ་འདུན་རེད། ཨ་ནི་གསོལ་ཐབ་ཀྱི་ད་ལྟ་གཙོ་བོ་གི་མ་གི་ཐབ་ཚང་ནང་ལ་ཡ་རྫོང་དགའ་ཆོས་སྡིངས་གྲྭ་ཟུར་བྱམས་པ་བློ་གྲོས་རེད། ཨ་ནི་དེ་ནང་བཞིན་གྱི་རྫོང་དགའ་ཆོས་སྡིངས་གྲྭ་ཟུར་བསྟན་འཛིན་རབ་རྒྱས། རྫོང་དགའ་ཆོས་སྡིངས་ད་ལྟ་གྲྭ་ཟུར་ཐུབ་བསྟན་པད་མ། རྫོང་དགའ་ཆོས་སྡིངས་ཀྱི་གྲྭ་ཟུར་བསྟན་འཛིན་འཇམ་དཔལ། ཨ་ནི་ད་ལྟ་གྲྭ་ཟུར་གཅིག་གི་ནང་མི་གི་ད་ལྟ་བུ་མོ་ཕུར་པ་སྒྲོལ་མ། ཨ་ནི་མགོན་པོ་བྱས་བྱས་ནས་གང་ལྟར་ད་མང་ཆེ་བ་རྫོང་དགའ་ཆོས་སྡིངས་རྐྱང་རྐྱང་གི་དེ་རིང་འགན་འདྲ་བོ་འཁྱེར་ནས་ཐབ་ཚང་ནང་ལ་ཞལ་ལག་བཟོ་ཡ་དེ་ཡོངས་རྫོགས་ད་ཁོང་རྣམ་པ་གིས་གནང་བ་རེད། དེ་འདྲ་བྱས་ཡོང་དུས་རྫོང་དགའ་ཆོས་སྡིངས་གྲྭ་ཚང་གི་ད་གྲྭ་ཟུར་ཚོ་ཡིན་ན་ཡང་ཉུང་ཉུང་རེད་དེ། ད་ད་རེས་མིག་ལྟོས་གསར་པ་འདྲ་བོ་ཅིག་རེད་སོང་དྲན་གྱི་འདུག་དེ་བྱེད་དུས་ད་ཁོ་ཆུང་བ་ཚོ་ཆུང་བ་ཟེར་ན་མི་འདུག་གང་ལྟར་མི་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ན་ཡང་ཚང་མས་མཉམ་ཞུགས་འདི་འདྲ་ཅིག་གནང་འོང་དུས་ཨ་ནི་མི་མང་བ་ཡོད་བསྡད་མཁན་གྱི་སྡེ་ཚན་ཁག་སོ་སོ་གི་དངོས་གནས་ད་ཅིག་ལོ་རྗེས་མ་གི་ད་ལྟ་ཆོ་འཕྲུལ་སྨོན་ལམ་སྐབས་དུ་བ་ལ་ཡིན་ན་དང་བླངས་ལས་བྱེད་མང་ཙམ་ཕེབས་ཐུབ་ཡག་གི་ཐོག་ལ་ནི་དགོངས་པ་བཞེས་གནང་རོགས་གྱིས་ཟེར། ཨ་ནི་ད་རེས་མ་གི་ཐབ་ཚང་ནང་ལ་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡག་འདུག་ཟེར་ཡིན། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་རྒྱུན་ལས་དགེ་བསྐོས་ལ་གཙོས་པའི་གི་ད་འདི་ཅིག་མར་བྲིས་སྒྲིག་གནང་བ་དེ་ཚོ་ད་ཅིག་ཡོངས་རྫོགས་ང་ཚོ་ཉི་མ་མང་པོ་ཅིག་རིང་ལ་ཡ་ཅིག་ལས་དོན་འདིའི་ཐོག་ལ་ཡ་ད་ཅིག་དགོང་ཕྱི་ཉལ་དང་ཞོགས་ཡར་ལངས་འདྲ་བྱས་བྱས་ནས་དཀའ་ལས་བརྒྱབ་ནས་འབད་བརྩོན་ཞུས་པ་རེད། དེ་འདྲ་སོང་ཙང་ཨ་ནི་འདི་ཁོང་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་དེ་སྒང་ལ་དེ་ནི་ང་ཚོ་ད་ལྟ་ང་ཚོ་ཆོ་འཕྲུལ་སྨོན་ལམ་གྱི་ད་འཛིན་ཆས་མང་པོ་ཞེ་པོ་ཅིག་ཡོད་རེད། དེ་བཞག་ས་དེ་ད་ང་ཚོ་ད་ལྟའི་ཆ་ལ་ཁང་པ་འདྲ་བོ་གང་ཡང་མེད་དུས་ཨ་ནི་ད་ལྟ་སྐལ་བཟང་ལྷ་མོ་དང་ཨ་ནི་སེར་བྱེས་ཀྱི་གྲྭ་ཟུར་བདེ་ལེགས་གཉིས་ཀྱིས་ད་ཁང་པ་མཐུན་རྐྱེན་གནང་བྱས་ནས་ཅ་ལག་བཞག་ས་དཔེ་ཡག་པོ་ཡོད། དེ་འདྲ་སོང་ཙང་ད་རྒྱུན་ལས་སྐབས་གཉིས་མེད་ཟེར་འགྲོ་གི་ཡོད་རེད། དེ་འདྲ་ཅིག་པ་རེད། དེ་ཚོ་སྐྱབས་འཇུག་གནང་པ་རེད། ད་རེས་རྒྱུན་ལས་གསར་པ་ཡར་ཕེབས་པའི་སྐབས་ལ་ཡང་སྔ་རྒྱུན་ནང་བཞིན་ཕ་གི་ལ་ཅ་ལག་བཞག་ས་དེ་མཐུན་འགྱུར་གནང་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་གྱི་ད་ལྟ་ད་དགའ་ལྡན་ལྔ་མཆོད་ལོ་ཆ་ཆེན་གྱི་མཆོད་མེ་གི་རླུང་མཆོད་ཀྱི་སྦྱིན་བདག་འདྲ་བོ་དེ་ད་ལྟ་སྐྱིད་རོང་གི་ཅུ་ཚེ་རིང་། སྐྱིད་རོང་ད་ལྟ་ཆུ་རྗེ་ཆུ་ཚེ་རིང་ཟེར་གྱི་འདུག་ཆུ་ཚེ་རིང་ནང་མི་ནས་ད་འདུག་སེ་ལོ་ཆ་ཆེན་ལྔ་མཆོད་མཆོད་མེ་གི་སྦྱིན་བདག་འདྲ་བོ་གནང་བསྡད་ཀྱི་ཡོད་རེད། དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་ལྟ་དགའ་ལྡན་གྱི་གྲྭ་ཟུར་ད་བྱང་རྩེ་གྲྭ་ཟུར་བསྟན་འཛིན་ལགས་རེད། ད་ནང་བཞིན་གྱི་ལྷ་བྲིས་བུ་ཆུང་ལགས་གཙོས་པའི་གི་ད་འབྲེལ་ཡོད་མང་པོ་ཅིག་གིས་ཆོ་འཕྲུལ་སྨོན་ལམ་དེ་འགོ་བཙུགས་པ་ནས་བྱས་ནས་ད་ལྟའི་བར་ཨ་ནི་ད་ཅིག་དུས་ཚོད་མང་པོ་ཅིག་བློས་བཏང་གནང་བྱས་ནས་དང་བླངས་ཀྱི་ཕྱག་རོགས་གནང་པ་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་ལྟའི་སྐབས་ལ་ཡ་དང་བླངས་ལས་བྱེད་མང་པོ་ཅིག་གི་མཚན་འདྲ་བོ་ཅིག་དུས་ཐོག་ལ་ཚུར་ཞུས་མ་ཐུབ་པ་སོང་ཙང་གང་ལྟར་མཚན་འཁོད་མིན་ལ་མ་ལྟོས་པ་ལས་དོན་འདི་ཡི་འབྲེལ་ཆགས་ཀྱི་ད་ད་རིང་ཡོངས་རྫོགས་ལ་ཡ་ཚང་མ་ལ་ཐུགས་རྗེ་ཆེ་ཟེར་འདུག་ཟེར་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ཡ་ད་ནི་ང་ཚོ་འདི་ལྔ་མཆོད་འདི་མཇུག་མ་བསྒྲིལ་ནས་ཆོས་ལུགས་ལ་ཕེབས་པའི་སྐབས་ལ་རིན་པོ་ཆེ་རྣམ་པ་འདུག་སེ་ད་ལྟ་གདུང་རྟེན་མཆོད་པ་འདི་ནི་ཞལ་སྒོ་བསྐྱོན་བྱས་ནས་འདི་ནི་མར་རྒྱ་སྒོ་སྒོ་ཆེན་མདུན་ནས་མར་ཕེབས་ཡ་བྱས། ཨ་ནི་མདུན་ནས་མར་ཕེབས་སྐོར་ར་བརྒྱབ་ནས་ཕ་གི་མོ་ཊ་པར་ཀིང་བྱེད་ས་གི་དེའི་ས་ཆ་འདིའི་སྒང་ལ་ཡང་མཆོད་མེ་སྨོན་ལམ་བྱས་ནས་ཕ་གིར་བཞུགས། འདི་ཚར་ནས་འདི་ནས་ཡར་འདུག་སེ་ཕེབས་ཡ་རེད། དེ་བྱེད་དུས་འདིའི་སྒོ་དེ་བཀག་བཞུགས་དགོས་རེད། མི་མང་ཚོ་འདི་ནས་མར་མ་ཕེབས་རོགས་གྱིས། ཚང་མ་འདུག་སེ་སྐོར་ར་སྐོར་བྱས་ནས་སྒོ་ཆེན་ཆེ་བ་ནང་ལོགས་ནས་མར་ཕེབས་ཡ་ཡིན་ཟེར་དེ་འདྲ་ཞུ་ཡ་དང་། ཨ་ནི་ད་ལྟ་འོག་ནས་ཡར་འདི་ལ་ཡར་སྙན་སེང་ཅིག་ཞུ་རོགས་གྱིས་ཟེར་གྱི་འདུག་ད་ལྟ་འདི་ང་ཚོ་ཚར་ནས་རྒྱ་གར་ནས་ཚུར་ད་ལྟ་གློག་བརྙན་བཟོ་མཁན་གཅིག་གིས་ཡར་དེ་རིང་ཆུ་བཞི་སྒང་དྲུག་དང་འབྲེལ་བའི་གློག་བརྙན་འདྲ་བོ་གཅིག་འདི་ཚོགས་ཁང་འོག་ཤོས་དེ་ལ་ཡར་གོ་སྒྲིག་ཡོད་ས་རེད། དེ་བྱེད་དུས་འདི་བྲིས་ནས་ཨ་ནི་གློག་བརྙན་ལྟ་མཁན་ཚོ་འོག་ལ་ཕེབས་རོགས་གནང་ཟེར་གྱི་འདུག་དེ་འདྲ་ཅིག་ཡོད། ཨ་ནི་དེ་དང་ཆབས་ཅིག་ཏུ་ང་ཚོ་ལྔ་མཆོད་མ་གི་དེ་མཇུག་སྒྲིལ་བ་དེ་ལ་ཨ་ནི་འདི་ལ་ཡང་ད་ཡང་ཅ་ལག་མང་པོ་ཅིག་མར་བསྡུ་གསོག་རྒྱག་གནང་དགོས་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་མི་མང་གང་མང་མང་གིས་བསྡུ་གསོག་རྒྱག་ཡ་དེ་འདྲའི་ཐོག་ལ་ཡ་མཐུན་འགྱུར་གནང་རོགས་བྱེད་ཟེར་ཞུ་ཡ་དང་། ཨ་ནི་ད་གང་ཅིག་ཆ་ཚང་བ་ཅིག་ཞུ་ཐུབ་མིན་ལ་མ་ལྟོས་པ་ཨ་ནི་ཅིག་ད་ནང་ད་ཞོགས་ཀས་ཕ་ཇོ་རིན་པོ་ཆེ་རེད། ལྷག་པར་ད་ལྟ་སྐུ་ཞབས་ཆོས་འཁོར་རིན་པོ་ཆེ་གི་མཇུག་གི་ད་ལྟ་ད་དགེ་རྩ་བསྔོ་ཡག་གི་ཆེད་དུ་བཀའ་སློབ་ལམ་སྟོན་ཞེ་དྲག་གནང་སོང་། དེ་འདྲའི་སོང་ཙང་དེ་ཚོ་ཐུགས་ལ་བཅངས་པའི་ཐོག་ནས་སྤྱིར་བསྟན་པ་རྒྱས་པ་འགྲོ་བ་བདེ་བ། ལྷག་པར་དུ་བསྟན་པ་དེ་འཛིན་ཀུན་གྱི་གཙུག་ནོར་རང་ཅག་རྣམས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་རྒྱལ་བ་ཡིད་བཞིན་ནོར་བུ་གི་ཨ་ནི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ལྷག་པར་དུ་ཨ་ནི་རིས་མེད་ཀྱི་ད་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཁམས་བཟང་ཞིང་སྐུ་ཚེ་རིང་བ་དང་། ལྷག་པར་དུ་ཡང་བོད་གཞིས་བྱེས་མཉམ་འཛོམས་མགྱོགས་ནས་མྱུར་དུ་ཤར་བ་དང་། ཨ་ནི་ང་ཚོ་ནང་ཁུལ་ལ་ཨ་ནི་ཆོས་ཀྱི་གང་ལྟར་ཅིག་བཀྲ་མི་ཤིས་པ་འདྲ་བོ་རིགས་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད། དེ་བྱེད་དུས་བླ་མ་སྐྱེས་བུ་དམ་པ་མང་པོ་ཅིག་ག་དུས་ཞལ་འཛོམས་འདི་ཕེབས་པ་ཡིན་ན་ཡང་ཨ་ནི་ང་ཚོ་ཆིག་སྒྲིལ་གྱི་ཐོག་ལ་བཀའ་གནང་བསྡད་དགོས་ཡ་དེ་ང་རང་ཚོ་ངོས་ནས་ཏོག་ཙམ་འགྲིག་གི་མེད་པའི་རྟགས་དེ་རང་གིས་རང་ལ་མཛུབ་བཙུགས་བྱས་ནས་ནི་ང་ཚོ་དུས་ཆེན་འདི་འདྲའི་དང་དགོངས་རྫོགས་འདི་འདྲའི་གི་སྐབས་ནས་དམ་བཅའ་བཞག་བྱས་ནས་ནི་མ་འོངས་པ་ལ་མདུན་སྐྱོད་བྱེད་དགོས་ཡ་དང་། བོད་སྤྱི་ཡི་མཚན་མཐོང་ལ་རྒྱ་གི་ཐོག་ལ་དངོས་གནས་ང་ཚོ་དམ་ཚིག་འོ་ཆུ་གཅིག་ཏུ་འདྲེས་པའི་ཐོག་ནས་ཨ་ནི་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་གསུངས་ནས་རྒྱལ་བ་རིན་པོ་ཆེའི་བཀའ་སློབ་གང་ལམ་སྟོན་གང་གནང་པ་དེ་ཚོ་བྲིས་ཏེ་ཨ་ནི་ཅིག་ཨ་མཆོག་རྒྱ་གི་ད་ལྷག་པ་འདྲ་བོ་ཅིག་མ་བཞེས་པ་ཨ་ནི་སྙིང་ལ་རུས་པ་བཅངས་བྱས་ནས་ཨ་ནི་ཐུགས་མཐུན་ཁྲིམས་གཙང་གནང་ཡ་དེའི་ཐོག་ལ་ཡིན་ན་ཡང་ཨ་ནི་དེ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ། ཞལ་འདོན་ཕྱོགས་དེབ་ཤོག་གྲངས་126ནང་ལ་གཟིགས་རོགས་གནང་། འདི་ཚར་བ་དང་ཤར་གངས་རི་མ་གཟིགས་རོགས་གནང་། ད་ལྟ་འདི་གློག་ཕར་བསྲེག་གི་ཡོད་པ་ཡིན་ཙང་རྣམ་པ་ཚོས། ཐུགས་རྗེ་ཆེ་ཞུ་ཡ་ན་གཅིག་ལྷག་འགྲོ་འདུག་དགོངས་དག་ད་ལྟ་འདི་ང་ཚོ་ཞལ་གཟིགས་ལྔ་ཚར་དང་མཆོད་པ་རེད། དེ་བཞེངས་གནང་མཁན་ བདག་རྐྱེན་འགྲོ་གྲོན་རེད། དེ་ཚང་མ་ད་ལྟ་རྒྱུད་སྟོད་གྲྭ་ཟུར་བློ་བཟང་བསྟན་འཛིན་ལགས་གནང་མི་རེད། ཨ་ནི་དེ་ནང་བཞིན་གྱི་དགའ་ལྡན་ལྔ་མཆོད་ཀྱི་གསོལ་ཚོགས་ཀྱི་ད་ལྟ་རྩམ་པའི་གི་སྦྱིན་བདག་དེ་ཀར་ནཱ་ཊ་ཀ་ལ་ཡ་ཤེས་རབ་རྒྱལ་མཚན་དང་སྐལ་བཟང་ལྷ་མོ་ནང་མི་ནས་ད་ལོ་ཆ་ཆེན་འདྲ་བོ་ཅིག་འདུག་སེ་གནང་བ་རེད། ད་ལོ་ཡང་ཡ་གི་ནས་མར་འདུག་སེ་ཆ་ཚང་མཐུན་འགྱུར་གནང་པ་དེ་ཐུགས་རྗེ་ཆེ། འོ་དེ་ཞུ་ཡ་ཡིན། ཞལ་འདོན་ཕྱོགས་བསྡེབས་ཤོག་གྲངས་126་བྱས། རྣམ་པ་ཚོ་གཟིགས་ཐུབ་ཀྱི་མེད་ན་སོ་སོ་གི་ལག་ཐོག་ཁ་པར་ནས་ཡང་གློག་པར་བྱས་ན་ཁོ་ཡང་གོ་ཉིས་ཆོད་ཆགས་འགྲོ་གི་རེད་བ། མར་མེ་བས་ནི་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཀྱི་ཁོར་ཡུག་དང་མཉམ་པར་གྱུར་ཅིག། སྡོང་པོ་ནི་རི་ཡི་རྒྱལ་རི་རབ་དང་མཉམ་པར་གྱུར་ཅིག། གྲངས་ནི་སངས་རྒྱས་རེ་རེའི་མདུན་དུ་དུང་ཕྱུར་རེ་རེ་འབྱུང་བར་གྱུར་ཅིག། འོད་ཀྱིས་སྲིད་པའི་རྩེ་མོ་མན་ཆད་ནས་མནར་མེད་པའི་དམྱལ་བ་ཡན་ཆད་མ་རིག་པའི་མུན་པ་ཐམས་ཅད་བསལ་ནས་ཕྱོགས་བཅུའི་སངས་སེམས་དཔའི་ཕྱོགས་བཅུ་ཐམས་ཅད་མངོན་སུམ་དུ་མཐོང་ཞིང་གསལ་བར་གྱུར། ཨོཾ་བཛྲ་ཨཱ་ལོ་ཀེ་ཨཱཿཧཱུྃ། ངོ་མཚར་རྨད་བྱུང་སྣང་གསལ་སྒྲོན་མེ། འདི་ཀྱེ་སངས་རྒྱས་སྟོང་རྩ་ལ་སོགས་པའི་རབ་འབྱམས་ཕྱོགས་བཅུའི་ཞིང་ཁམས་ཐམས་ཅད་དང་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་དང་དཀྱིལ་འཁོར་ལྷ་ཚོགས་རྣམས་ལ་འབུལ་བར་བགྱི། ཕ་མའི་གཙོས་བྱས་སེམས་ཅན་ཐམས་ཅད་ཀྱི་ཚེ་རབས་འདི་དང་སྐྱེ་གནས་ཐམས་ཅད་དུ་རྫོགས་སངས་རྒྱས་ཀྱི་ཞིང་ཁམས་མངོན་མཐོང་ནས་དཔག་མེད་མགོན་ཉིད་དང་དབྱེར་མེད་ཤོག། དཀོན་མཆོག་གསུམ་དང་རྩ་གསུམ་ལྷ་ཚོགས་ཀྱི་བདེན་པའི་མཐུ་ཡིས་སྨོན་ལམ་འདི་བཏབ་པས། མྱུར་དུ་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་ཀྲི་ཡ་ ཨ་ཨི་ཨ་ཨི་ཨོ་ཨི་བོ་ཨི་ད་ན་ཡེ་སོ་ཨི་ཝ། ཨ་ཨི་ཏི་ཡ་ཨི་ཐ་པཉྩ་ཏྲི་ཡ། ཨ་ཨི་ཨ་ཨི་ཨོ་ཨི་བོ་ཨི་ད་ན་ཡེ་སོ་ཨི་ཝ། འོ་ད་ཤར་གངས་རི་མ་ཟེར་ན། ཤར་གངས་རི་དཀར་པོ་ཡི་རྩེ་མོ་ཡི་ན། སྤྲིན་དཀར་པོ་ཡི་གནམ་ལ་ཡི་ཉི་ཟླ་འོད། དེ་མཐོང་བའི་མོད་ལ་ཡི་བླ་མ་ཡི་དྲན། དྲན་བསམ་བཞིན་བསམ་བཞིན་དད་པ་ཡི་སྐྱེས། སྤྲིན་དཀར་པོ་ལྡིང་བའི་ཤར་ཕྱོགས་ཡི་ན། འབྲུག་གི་ལྡིང་ཡི་རྣམ་པར་ཡི་རྒྱལ་བ་ཡི་འདིར། མཚན་བརྗོད་པར་དཀའ་བའི་དྲིན་པོ་ཡི་ཆེ། ཕ་བློ་བཟང་ཡི་གྲགས་པ་ཡབ་སྲས་ཡི་བཞུགས། དྲིན་ལྡན་པ་ཉིད་ཀྱི་རྣལ་འབྱོར་ཡི་སོ། ཆོས་ཟབ་ལ་ཡི་ཤིན་ཏུ་རྒྱས་པར་གསུངས། བོད་ཁ་བ་ཅན་གྱི་སྐལ་ལྡན་ལ། དྲིན་ཅན་གྱི་དོན་དྲིན་བསམ་མི་ཁྱབ། བདུད་འཇོམས་ལས་བརྟེན་པའི་རྒྱན་དུ་འགྲོ། བློ་ཆུང་ཟད་ཡི་ཆོས་ལ་ཡི་མཆོད་པ་འདི། རྗེ་ཡབ་སྲས་རྣམས་ཀྱི་བཀའ་དྲིན་ཡིན། དྲིན་ཆེ་བར་ངེས་སོ་ཡབ་སྲས་རྣམས། དུས་འདི་ནས་བྱང་ཆུབ་སྙིང་པོའི་བར། རྗེ་ཡབ་སྲས་ཁྱེད་རྣམས་མ་གཏོགས། རྒྱ་རི་ས་བཞིན་དུ་མི་ཚུགས་པའི། ཐུགས་བརྩེ་བའི་ལྕགས་ཀྱུས་དྲང་དུ་གསོལ། དྲིན་ཆེ་ཞིང་བྱང་ཆུབ་མ་ནུས་ཀྱང་། སེམས་ཆགས་སྡང་དབང་དུ་མ་སོང་། མགོན་ཁྱེད་ཀྱི་བསྟན་པ་འཛིན་པ་ལ། དུས་ནམ་ཡང་བརྩོན་པ་བགྱིད་པར་སྨོན། ལར་ད་ལྟ་གངས་རི་ཡི་ཁྲོད་འདི་ཡི་ནང་། རང་བསྟན་པ་འཛིན་པར་ཁས་ལེན་ཞིང་། གཞན་བསྟན་འཛིན་དགྲ་བོའི་གདོང་དམར་འཛིན། ཚུལ་འདི་ལ་སྐྱོ་བ་གཏན་ནས་མེད། གཞན་སྤོང་བར་འདོད་པའི་ཀུན་སློང་ཡིན་དང་། རྒྱལ་སྲས་ལས་དང་པོའི་བྱིན་རླབས། ལམ་མཐོན་པོར་གནས་པའི་ཁས་ལེན་ རྣམས་ཀུན་གྱི་བྲལ་བའི་རྒྱུ། བླ་མ་སྐུ་གསུམ་དགྱེས་པའི་ཐུགས་རྒྱུད་ཀྱི། ཆོས་ཚུལ་བཞིན་བྱེད་པའི་གང་ཟག་ལ། རྒྱུད་ཁོང་ནས་གྲུབ་པའི་ཐུགས་སེམས་ཅན། དོན་ཐོག་ལ་ཞུགས་པ་མ་ལགས་སམ། དགྲ་ཉོན་མོངས་འདུལ་ཐབས་མི་བྱེད་པར། ཞག་བརྒྱ་པ་ཙམ་གྱི་ཆོས་ཉན་ཡང་། འདྲེ་ཤར་སྒོར་ཕྱོགས་སུ་གནས་པ་ལ། ལུས་ནུབ་སྒོར་གཏོང་བ་དོན་རེ་ཆུང་། དོན་དེ་ལྟར་ཁོ་བོའི་བཤེས་གཉེན་དང་། སྤྱིར་ལུས་ཅན་ཀུན་ལ་བཀའ་དྲིན་བསམ། སྒོས་ཆོས་མཛད་ཡོངས་ལ་དག་སྣང་སྦྱོང་། དགྲ་ནང་ན་འདུག་པའི་ཉོན་མོངས་འདུལ། མི་ཁོ་བོའི་རྗེས་འཇུག་གྲོགས་པོ་རྣམས། ཡུལ་ཕྱོགས་སུ་ལྷུང་བའི་མེ་ཆེན་པོ། ལོ་གསུམ་པོར་གནས་པའི་རྟོགས་བརྗོད་ཀྱི། བླ་མ་དྲང་པོར་བཞུགས་པ་ཅིས་ཀྱང་ལེན། གཏམ་འདི་ལ་བརྟེན་ནས་འགྲོ་བ་རྣམས། བྱམས་སྙིང་རྗེ་དྲངས་པའི་སེམས་བསྐྱེད་དང་། དབྱིངས་སྤྲོས་བྲལ་རྟོགས་པའི་ལྟ་བ་ཡིས། བླ་མེད་བྱང་ཆུབ་མྱུར་ཐོབ་ཤོག། སྐུ་ལ་མཚན་དཔེའི་དཔལ་འབར་ཞིང་། གསུང་དབྱངས་ཡན་ལག་དྲུག་ཅུས་བརྒྱན། ཐུགས་ནི་ཟབ་ཡངས་མཁྱེན་བརྩེའི་གཏེར། དཔལ་ལྡན་བླ་མའི་བཀྲ་ཤིས་ཤོག། ཨོ་ཡ། ད་ཞལ་འདོན་ཆོག་དེ་540་ཐམ་པ་ནང་ལ་གཟིགས་རོགས་གནང་། ལམ་རིམ་སྨོན་ལམ། ད་ཀློག་དེ་པར་བཤད་ན་ད་འགྲིག་མི་འདུག། ཞལ་འདོན་ཆོག་དེ་ཤོག་གྲངས་540་ཐམ་པ། ཤོག་གྲངས་540་ཐམ་པ་ལ་གཟིགས་རོགས་གནང་། ཞལ་འདོན་ཆོག་དེབ་དེ། ཨོ་ཡ། དེ་སྔོན་ནས་རིང་དུ་ཡིན་པའི་ལས་ཚོགས་ཉིད་ནི། མཁའ་ལྟར་ཡངས་པ་གང་ཞིག་པ་དེ། ལོ་མའི་མ་རེ་ཀྱེ་དོན་འགྲོ་བ་ཀུན། དེ་ ལ་ཧཱི་ན་མ་ཉེ་ཅེ་ར་ཉེ་ཅེ་ཅེ་ཏོ་བེ་ལ་མ་ཉེ་ནེ་ཤོ་ཏྲ་ཏེ་བེ་ཏྲ་བེ་ཏ་བ་ཀེ་ཀེ་ཏྲོ་བེ་ཡེ་ཀེ་མེ་བ་ཏེ་ཡ་བེ་ཡེ་ཏེ་ཡེ་བ་ཡེ་རེ་ཛེ་ཡེ་འགྱུར་ཡེ་ཛེ་ཏེ་ཡེ་བ་ཡེ་རེ་ཛེ་ཡེ་ཇོ་ཡེ་ཀེ་ཡེ་མ་ཡ། ཁྱ་བ་ཉ་ཉ་བ་ར་ཡོ་ར་བེ་ཇོ་ཡེ་ཏེ་ནེ་ཉེ་ཇེ་ཡེ་ཇེ་ཡེ་བེ་ཡེ་ཡེ་ར་བ་ཁེ་བ་ཡེ། བེ་ཏེ་ཡེ་ཏེ་ཡེ་ཏེ་སེ་བ་ར་ཡེ་ཇེ་ཡེ་བ་ར་ཡེ་ཇོ། སེ་ཇེ་ཡེ་ཇ་བེ་ཡེ་མེ་ཡེ་ཇོ་ཡེ་ཏེ་ལེ་ལེ། ལེ་ཇོ་ཡེ་ཇ་ཡེ་ཇོ་ཡེ་ལ་མ་ཡེ་ཇེ་རེ་བེ་ཡེ་ཇ། ཏ་ཡེ་ཏེ་ཡེ་ན་མ་ཡེ་ཇེ་ཇེ་ལོ་ཡེ་ཏེ་ཏེ་ཡེ་ཇེ། ཡ་བེ་ཏེ་བ་ཡེ་རེ་ངེ་དོ་ཀེ་ཡེ་འགྱུར་ཡེ་ཇེ། ལ་མ་ཡེ་ས་ཡེ་ཇོ་ཡེ་བེ་ཏེ་ཀེ་ཡེ་ཏོ་ཇེ་ཡེ་ཇེ། ག་ལ་ཀེ་སེ་ཡེ་ཇེ་ཡེ་མེ་ཡེ་ད་མེ་ཡེ་མེ་ཡེ་གུ། སེ་ར་བ་ཡེ་གུ་ཡེ་དོ་ཡེ་ཇ་བེ་ཡེ་ང་བ། ན་མ་ད་ཡེ་ལ་མ་ད་ཏེ་བ་ར་མ་ཡེ་འགྱུར་ཡེ་ཇེ། ག་ཏེ་ཏེ་ཡེ་བ་ཆོ་ལ་ཡེ་ཏེ་ཏེ་ཚེ་ཞེ་ཡེ་འགྲོ་ཡེ་ལ་ཚེ་ཡེ་བ་ཡེ་ཏེ་ཡེ་ཡེ་ཏེ། ཏོ་ཏེ་ཡེ་ན་མ་ཡེ་ཇེ་ཡེ་ཏ་ཡེ་ཏོ་ཡེ་ཏོ་ཇེ་ཇེ་ཇེ། ཏོ་ཞེ་ཡེ་ཇ་ཡེ་ཏོ་ཆོ་ཡེ་ངེ་ཇ་བ་ཡེ་འགྱུར། ཚང་བ་ཡོད། ཞབས་ལ་ རས་དྲི་མེད་མཁྱེན་པའི་མགོན་པོ་འཇམ་པའི་དབྱངས། གང་ཞིག་མཁྱེན་པའི་ཚོགས་ཀྱིས་ཙོང་ཁ་བློ་བཟང་གྲགས་པའི་ཞབས་ལ་གསོལ་བ། མི་མེད། ཚོགས་ཀྱི་ཚོགས་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བློ་བཟང་། སངས་རྒྱས་གནང་བ་ཡོང་བ།